དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མ་གྱུར་པ། རྗེ་བཙུན་དཔལ་མགོན་བླ་མ་དམ་པའི། ཞབས་ཀྱི་པདྨོ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཐུགས་བརྩེ་བ་ཆེན་པོས་དུས་ཐམས་ཅད་དུ་རྗེས་སུ་བཟུང་དུ་གསོལ་ལོ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དཔལ་མགོན་བླ་མ་རྣམས་ལ་ཕྱག་བགྱི་ཡི། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། ཐབས་མཁས་ཐུགས་རྗེས་གངས་ཅན་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་བགྱིའོ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། གསང་བའི་ཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། རྒྱ་ཆེན་བསོད་ནམས་ལོ་ཏོག་རབ་རྒྱས་ཤིང་། བདེ་གཤེགས་གསུང་རབ་སེང་གེའི་ང་རོ་ཡིས། ལྷོ་མོན་རི་དྭགས་མདོག་ལ་སྐྲག་མཛད་པ། ཐུབ་བསྟན་གངས་རི་སྐྱོང་བ་དེ་ལ་འདུད། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། དེ་ཡི་སློབ་མར་གྱུར་པ་གང་སུ་དག་དེང་འདིར་དམ་པ་ཆོས་ཀྱི་བྱམས་པའི་ཆོས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འགྲོན་བུ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ། དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་ལེགས་པར་བྱས་ཏེ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི་དཔལ་ཀུན་རིག་གི་ཆོ་ག་གཞན་ཕན་མཐའ་ཡས་ལས། ནང་སྒྲུབ་བླ་མཆོད་མ་རུ་བཀོད་པ་གཞན་ཕན་བདུད་རྩི་ཞེས་བྱ་བ་འདི་ཡིན། འདི་ལ་ཡང་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ཞེས་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ། བར་དུ་དགེ་བ་གཞུང་དོན་བཤད་པའི་སྐབས་ཡིན། དེ་ལ་ཡང་སྦྱོར་བའི་ཆོ་ག་བཤད་པ་དང་། དངོས་གཞིའི་ཆོ་ག་བཤད་པ། རྗེས་ཀྱི་ཆོ་ག་བཤད་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ། དངོས་གཞིའི་ཆོ་ག་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་བདག་གི་རྣལ་འབྱོར་དང་། བུམ་པ་སྒྲུབ་པ། འདུ་ཤེས་མཆོད་པའི་ཚུལ་བཤད་པ་རྣམ་པ་གསུམ་ཡོད་པ་ལས་དང་པོ་གཉིས་པོ་གོང་དུ་བསྟན་ཟིན་ནས་གསུམ་པ། འདུ་ཤེས་མཆོད་པའི་ཚུལ་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་དཀྱིལ་འཁོར་སྒྲུབ་པ་དང་། དེ་ལ་མཆོད་པ། བདག་ཉིད་འཇུག་ཅིང་དབང་བླང་བ་དང་། བདག་གྲོལ་གྱི་བཟླས་པ་བྱ་བ་དང་བཅས་ཏེ་རྣམ་པ་བཞི་ཡོད་པ་ལས་དང་པོ་གཉིས་པོ་གོང་དུ་བསྟན་ཟིན་ནས་གསུམ་པ་བདག་ཉིད་འཇུག་ཅིང་དབང་བླང་བ་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་། ལྟ་བཞིན་འཇུག་པ་དང་བཅས་པ་དང་། དབང་གི་དངོས་གཞི་དང་། དབང་གི་མཐའ་རྟེན་སྦྱིན་པ་དང་བཅས་ཏེ་རྣམ་པ་གསུམ་ཡོད་པ་ལས། ད་དང་པོ་གཉིས་པོ་གོང་དུ་བསྟན་ཟིན་ནས་གསུམ་པ་དབང་གི་མཐའ་རྟེན་སྦྱིན་པ་ཞེས་བྱ་བ་དེ་གི་སྐབས་ཡིན་ས་རེད། ད་དབང་འདི་ལ་དེ་ནས། བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་གྱི་རྒྱུད། རྣལ་འབྱོར་ཆེན་པོ་བླ་ན་མེད་པའི་རྒྱུད་སྡེ་སོ་སོ་གི་སྐབས་སུ་ལ་དབང་བཀའ་མི་འདྲ་བ་སོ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 ་ཞིག་གཏོང་ཡོད་པ་དེ་འདྲའི་ཅིག་རེད་འདུག་དེའི་ནང་ནས་ཀ་བ་དེ་དེ་ནས་ང་ཚོ་རྣལ་འབྱོར་གྱི་རྒྱུད་ཀྱི་ལུགས་ཀྱི་དབང་དུ་བྱས་པའི་དབང་གི་གནང་བ་དེ་རེད། ད་དེ་གི་ལུགས་ལ། དེ་ནས་དབང་བསྐུར་བའི་རིམ་པ། རྒྱུད་རང་གི་ཐུན་མོང་མ་ཡིན་པ་ལྟར་བྱས་ནས་འདི་ཀུན་རིག་གི་རྩ་བའི་དཀྱིལ་འཁོར་གྱི་དབང་བསྐུར་བའི་རིམ་པ་བྱས་འོང་དུས། ཆོ་ག་གི་སྐབས་སུ་ཆོ་ག་འདོན་པའི་སྐབས་ཡིན་ག་ཟེར་ན་གཙོ་བོ་ང་ཚོ་བདག་ཉིད་འཇུག་ཅིང་དབང་ཚུར་ལེན་པའི་གི་རིམ་པ་འདྲ་བོ་ཡོད་པ་རེད། དེ་ནས་འདིའི་ཐོག་ནས་ད་དུང་གོ་བ་ལེན་རྒྱུ་ལ་ཁ་སང་ཞུས་པ་ནང་བཞིན་གཞན་ལ་ཕར་དབང་བསྐུར་བའི་རིམ་པ་དེ་ཡང་འདི་གི་སྟེང་ནས་གོ་བ་ལེན་དགོས་པ་དེ་འདྲའི་ཅིག་རེད་འདུག་ད་གཞན་ལ་ཕར་དབང་ལེགས་པར་བསྐུར་དགོས་པ་ཡིན་ན་དེང་སང་ང་ཚོ་ས་ཆ་གི་དགོན་པ་མང་ཆེ་བ་གི་ཕྱག་ལེན་ལ། དེ་ནས་ངོར་ཆེན་དཀོན་མཆོག་ལྷུན་གྲུབ་པ་གིས་མཛད་པའི་དབང་ཆོག་བློ་གསར་ཀུན་དགའ་ཡོད་པ། འོ་ད་དབང་ཆོག་བློ་གསར་ཀུན་དགའ་གི་སྟེང་ནས་དེ་ནས་གཞན་ལ་དབང་བསྐུར་བའི་གི་ཕྱག་ལེན་འདྲ་བོ་དེ་གཙོ་བོ་དེ་གི་སྟེང་ནས་གནང་གི་ཡོད་རེད། དེ་ནས་བསྡུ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 ས་བྱས་ན་དབང་ཆོག་བློ་གསར་ཀུན་དགའ་ལས་ཀྱི་ཚིག་ཤིན་ཏུ་བསྡུས་པ་དེ་འདྲས། དེ་ནས་བདེ་དགོངས་ཀུན་དགའ་རྣམ་རྒྱལ་པས་གསུངས་འདུག་དེ་ཡིན་ས་དེ་ལ་དེ་ལས་ཅུང་ཟད་བསྡུས་པ་འདྲ་བོ་དེ་འདྲས་ཡང་སྤྱིར་བཏང་དེ་ནས་དབང་ཆོག་ཡོད་ཆོག་པ་ཡིན་ས་རེད། ད་གཞན་ལ་ཕར་བསྐུར་བའི་གི་སྐབས་ཡིན་ན་འདྲ། རང་ལ་ཚུར་ལེན་པའི་གི་སྐབས་ཡིན་ན་ཡང་འདྲ། དེ་ད་རང་འདི་ནས་ཚུར་རང་ལ་ལེན་པའི་གི་སྐབས་སུ། དེ་ནས་ཆོ་ག་དེ་མི་མཐའ་ཆགས་སུ་འདོན་འགྲོ་དུས་དེའི་རྟ་རྒྱག་གི་བསམ་བློ་གཏོང་ལུགས་ཀྱི་རིམ་པ་དང་དམིགས་རིམ་གྱི་རིམ་པ་དེ་ཚོ་ཚང་མ་དེ་ད་ཞིབ་ཚགས་པོ་བྱས་ནས་ང་ཚོ་ཤུགས་ཤུགས་གོ་དགོས་པ། དེ་ནས་དེ་འདྲའི་ཅིག་ཡིན་དུས་དེའི་རྒྱུ་མཚན་གྱིས་ཁ་སང་གོང་དུ་ཤུགས་ཤུགས་ཀྱིས་མི་བཤད་པ་རེད། དེ་ནས་ལྟ་བཞིན་འཇུག་པ་དང་བཅས་པ་དེ་ལ་ད་གཙོ་བོ། དེ་ནས་དབང་གི་ནང་གསེས་འདྲ་བོ་བྱས་ན་རིམ་པ་མི་འདྲ་བ་17། དེ་ནས་དབང་གི་དངོས་གཞི་ངོ་མ་འདྲ་དེ་ལ་རིམ་པ་མི་འདྲ་བ་19བྱས་ཡོང་དུས། དེ་ནས་དེ་གི་སྒོ་ནས་ད་དབང་གི་དངོས་གཞི་འདྲ་བོ་དེ་ལེགས་པར་ཡར་འགྲོ་ཐུབ་པ་དེ་འདྲའི་ཅིག་རེད་འདུག་ད་འདི་ནས་མི་ལས་དེ་ནས་དབང་གི་མཐའ་རྟེན་སྦྱིན་པ་ཟེར་རྒྱུ་དེ་འོང་ཚུལ་ཡོད་རེད། ད་དབང་གི་མཐའ་རྟེན་འདི་ལ་ཡང་དེ་ནས་བླ་མེད་ལྟ་བུ་བླ་མེད་ཀྱི་དབང་བཀའ་དང་རྣལ་འབྱོར་རྒྱུད་ཀྱི་དབང་བཀའ་འདི་དག་གི་སྐབས་སུ་དབང་གི་མཐའ་རྟེན་སྦྱིན་པ་དེ་ལ་ཡང་རིམ་པ་ཏོག་ཙམ་ཏོག་ཙམ་མི་འདྲ་བ་འདུག་ལས། ད་འདི་ནས་དབང་གི་མཐའ་རྟེན་སྦྱིན་འོང་རྒྱུ་དེ་རྒྱལ་སྲིད་སྣ་བདུན་གྱི་དབང་བསྐུར་བའི་སྒོ་ནས་དེ་ནས་དབང་གི་མཐའ་རྟེན་སྦྱིན་པ་དེ་རེད་འདུག་དེའི་ནང་ནས་ད་གསུམ་པ་ནས་ཀྱི། རིན་པོ་ཆེ་སྣ་བདུན་གྱི་ཕྱག་རྒྱ་བཅས་ལ། དེ་ནས་རིམ་པ་བཞིན་དུ་ད་དབང་བསྐུར། ད་རེས་དབང་ཚུལ་བདག་འཇུག་ལེན་པའི་གི་སྐབས་ཡིན་ག་བྱས་ན། བླ་མ་དང་ཁྱབ་བདག་རྣམ་སྣང་ཆེན་པོ་ཐ་མི་དད་པ་དང་། དེ་ནས་ནམ་མཁར་བཞུགས་པའི་ཁ་ཚང་དབང་གི་ལྷ་ཚོགས་ཡོངས་སུ་རྫོགས་པ་དེ། ད་ལྟ་འདུ་ཤེས་རས་རིས་དཀྱིལ་འཁོར་གྱི་སྟེང་དུ་བཤད་ཡོད་པའི་གི་དམ་ཡེ་དབྱེར་མེད་ཀྱི་ཡེ་ཤེས་པའི་ལྷ་རྣམས་ལ་ཡང་སྤྲུལ་ནས། ད་ནམ་མཁར་དུ་དབང་བསྐུར་བའི་གི་ལྷ་མང་པོ་ང་རང་གི་ཡང་སྒོམ་དགོས་ཡོད་པ། ད་དེ་རྣམས་ཀྱིས་དེ་ནས་ཚིག་འདི་གསུངས། དེ་ནས་ཕྱག་རྒྱ་འདི་ལྟ་བུ་བཅས་པའི་སྒོ་ནས་ང་རང་ལ་དབང་ཚུར་བསྐུར་བྱུང་དྲན་དགོས་པ་རེད། དེ་ནས་ཕྱག་རྒྱ་བཅའ་རྒྱུ་དེ་ང་རང་གི་ཡར་བཅའ། འདོན་པ་དེ་སྤྱིར་བཏང་ང་རང་འདོན་འགྲོ་དགོས་རེད། ཡིན་ན་ཡང་སེམས་ཀྱི་བསམ་བློ་བཏང་ལུགས་དེ། དེ་ནས་ནམ་མཁར་བཞུགས་པའི་དབང་གི་ལྷ་ཚོགས་དང་གཙོ་བོ་ཐ་མི་དད་པ་དེ་དག་གིས། དེ་ནས་ང་རང་ལ་དབང་རྫས་འདི་ལྟ་བུ་གནང་བ་དང་། ཕྱག་རྒྱ་འདི་ལྟ་བུ་བཅས་ནས་རང་གི་སྙིང་ཁ་སོགས་ལ་བཞག་པ་དང་། དེ་བཞིན་དུ་ལ། དེ་ནས་ཚིག་འདི་ལྟ་བུ་གསུངས་པའི་སྒོ་ནས་ད་རྒྱལ་སྲས་རིན་པོ་ཆེ་སྣ་བདུན་གྱིས་ང་རང་ལ་དབང་བསྐུར་བ་ཡིན་ཅེས་བསམ་བློ་བཏང་དགོས་པ་དེ་རེད་འདུག་དེ་ཡིན་དུས་གསུངས་པ་ནི་རིན་པོ་ཆེ་སྣ་བདུན་གྱི་ཕྱག་རྒྱ་བཅས་ལ་གསུངས། དེ་ནས་དེ་ཡང་ལྷ་རྫས་ལས་གྲུབ་ལྟེ་བ་ཤིན་ཏུ་ཟླུམ། རྩིབས་དང་ལྡན་ཞིང་མི་འཁྱུག་རབ་ཉམས་བཟང་། སྡང་བའི་དགྲ་ལས་རྣམ་པར་རྒྱལ་གྱུར་པའི། འཁོར་ལོ་རིན་ཆེན་དམ་པའི་དབང་བསྐུར་རོ་ཞེས་པ། དེ་ད་འཁོར་ལོ་རིན་པོ་ཆེ་གི་དབང་བསྐུར་བ་རེད་ད། དེ་ནས་རྒྱུ་ལྷ་རྫས་ལས་གྲུབ་པ། དེ་ནས་དེ་ཡང་གསེར་གྱི་རང་བཞིན་ཡིན་པ། དེ་བཞིན་དུ་ལ་ལྟེ་བ་དེ་ད་འཁོར་ལོ་གི་ལྟེ་བ་དེ་ཤིན་ཏུ་དེ་ནས་ཟླུམ་པོ་ཡིན་པ། དེ་ནས་རྩིབས་དེ་ལ་རྩིབས་དྲུག་ཅན། རྩིབས་བརྒྱད་ཅན། རྩིབས་12ཅན། དེ་ནས་རྩིབས་བརྒྱ་དང་སྟོང་ལ་སོགས་པ་དེ་ནས་མང་པོ་ཡོད་པ་ཡིན་དུས། དེ་ནས་ལྷ་རྫས་ལས་ལྟེ་བ་ཤིན་ཏུ་ཟླུམ་པོ་ལ། དེ་ནས་ཆོས་ཀྱི་འཁོར་ལོ་དེ་གི་རྩིབས་དེ་ད་རྩིབས་དེ་ནས་1000དང་ལྡན་པ་དེ་ལྟ་བུ་ཅིག་ཡིན་གསུངས་རེད། ལྷ་རྫས་ལས་གྲུབ་ལྟེ་བ་ཤིན་ཏུ་ཟླུམ་པ་རྩིབས་1000དང་ལྡན་ཞིང་ཟེར། དེ་ནས་འཁོར་ལོ་གི་མཐའ་ཡི་མུ་ཁྱུད་དེ་ཚོ་ཚང་མ་དེ་དག་ཤིན་ཏུ་བཟང་བ་མཉམ་པ་དེ་འདྲ་ཅིག་ཡོད་གསུངས་རེད། དེ་ནས་རྩིབས་དང་ལྡན་ཞིང་མུ་ཁྱུད་རབ་ཏུ་མཉམ་ལ་བཟང་བ་གསུངས། སྡང་བའི་དགྲ་ལས་རྣམ་པར་རྒྱལ་གྱུར་པའི་ཟེར་ཏེ། ད་དེ་ལྟ་བུ་གི་འཁོར་ལོ་དེ་ནམ་མཁར་འཕགས་ཏེ་སོང་བ་ན་ཕ་རོལ་གྱི་དགྲ་སྡེ་ཡོངས་སུ་རྫོགས་པ་དེ་ལས་དེ་ནི་གནོད་མེད་དུ་རྣམ་པར་རྒྱལ་ཐུབ་པ་གི་དེ་འདྲའི་ཡོན་ཏན་ཆེན་པོ་ཡོད་གསུངས་པ་རེད། ད་འདི་གི་རྒྱལ་སྲས་རིན་པོ་ཆེ་སྣ་བདུན་གྱི་དཔལ་དང་འབྱོར་བ་འདི་ཚོ་ཡིན་ཁ་བྱས་ན། གཙོ་བོ་འཁོར་ལོས་སྒྱུར་བའི་རྒྱལ་པོ་རྣམ་པ་གི་དེ་ནི་ལོངས་སྤྱོད་རེད་མ་གཏོགས། སྤྱིར་བཏང་གི་ད་འགྲོ་བ་མིའི་རིགས་སྤྱིར་བཏང་བ་དེ་དག་གིས་ལོངས་སྤྱོད་བྱེད་མི་ཐུབ་གསུང་གི་ཡོད་རེད་ལས། འོ་དེ་ཡིན་ཙང་དེ་ལ་སྡང་བའི་དགྲ་ལས་རྣམ་པར་རྒྱལ་གྱུར་པའི་གསུངས། ད་དེ་གི་འཁོར་ལོ་འདི་བེད་སྤྱོད་བྱེད་འོང་དུས་དེ་ནི་ཕ་རོལ་གྱི་དགྲ་སྡེ་ཚང་མ་དེ་བཅོམ་ཐུབ་པ་དེ་ལྟ་བུ་གི་ཁྱད་ཆོས་ཡོད་གསུངས། སྡང་བའི་དགྲ་ལས་རྣམ་པར་རྒྱལ་གྱུར་པའི། དེ་ནི་འཁོར་ལོ་རིན་ཆེན་དམ་པ་དེ་ལྟ་བུ་གཅིག་གི་དབང་བསྐུར་རོ་ཟེར་ནས། དེ་ནི་ནམ་མཁར་བཞུགས་པའི་དབང་གི་ལྷ་ཚོགས་དང་བླ་མ་དང་ཁྱབ་བདག་རྣམ་སྣང་ཆེན་པོ་ཐ་མི་དད་པའི་ཞལ་ནས་དེ་ལྟ་བུ་གསུངས་བྱུང་དྲན། གསུངས་ནས་ད་རང་ལ་རིན་པོ་ཆེ་སྣ་བདུན་གྱི་ནང་ནས་ད་ནོར་བུ་རིན་པོ་ཆེ་གིས་དེ་ནི་རང་ལ་དབང་བསྐུར་བྱུང་དྲན་ནས་སྔགས་འདི་བརྗོད། འདོན་དུས་ད་སེམས་ཀྱི་བསམ་བློ་དེ་འདྲ་ཅིག་བཏང་། འདོན་ཡོང་དུས་ད་ཚིག་དེ་ང་རང་གིས་འདོན། ཕྱག་རྒྱ་དེ་ཚོ་ཚང་མ་ད་ང་རང་གིས་བྱ་བ་དེ་རེད་ལས། དེ་ཡིན་དུས་དབང་བསྐུར་རོ་ཅེས། ཨོཾ་ཙཀྵ་ར་རཏྣ་ཨ་བྷི་ཥིཉྩ་མེ་གསུངས། ད་ཙཀྵ་ར་ཟེར་ན་འཁོར་ལོ་རེད་འདུག་དེ་ནི་རཏྣ་ཟེར་གྱི་དེ་རིན་པོ་ཆེ་ཞེས་པའི་དོན་དག་རེད། ཨ་བྷི་ཥིཉྩ་ཟེར་དུས་མངོན་པར་དབང་བསྐུར་བ་ཞེས་པའི་དོན་ཡིན་དུས། འཁོར་ལོ་རིན་པོ་ཆེ་གིས་མངོན་པར་དབང་བསྐུར། འཁོར་ལོ་རིན་པོ་ཆེ་གིས་ད་མངོན་པར་དབང་བསྐུར་བར་འགྱུར། འཁོར་ལོ་རིན་པོ་ཆེ་གིས་མངོན་པར་དབང་བསྐུར་ཞེས་པའི་གོ་དོན་དེ་རེད་འདུག་ད་འདིར་ཕྱག་རྒྱ་ལ། གོང་དུ་ང་ཚོ་རྒྱལ་སྲས་སྣ་བདུན་གྱི་ཕྱག་རྒྱ་གཅིག་གསུངས་ཡོད་པ། ད་དེ་དང་ཤུགས་ཤུགས་གཅིག་པ་རེད། དེ་ནས་ཨོཾ་ཙཀྵ་ར་རཏྣ་ཨ་བྷི་ཥིཉྩ་མཾ་ཟེར་འོང་དུས་འདི་འདྲའི་བྱས་ནས། ལག་པ་རྒྱབ་སྤྲད་ནས་དེ་ནས་འཁོར་ལོ་འདྲ་བོ་ཅིག་དགོས་པ། འོ་དེ་དང་གཅིག་པ་རེད་འདུག་དེ་ནས་རིན་ཆེན་ངོ་བོ་ལྷ་རྫས་བཻ་ཌཱུརྱ། ཀུན་ཏུ་དཔག་ཚད་ཙམ་དུ་སྣང་བྱེད་ཅིང་། དྲི་མེད་ཉིན་མོ་ཇི་བཞིན་མཚན་དེ་བཞིན། ནོར་བུ་རིན་ཆེན་དམ་པས་དབང་བསྐུར་རོ་གསུངས་རེད། ད་རིན་ཆེན་ངོ་བོ་ཟེར་དུས་དེ་ནི་རྒྱུ་རིན་པོ་ཆེ་མཆོག་གི་ངོ་བོ། ལྷ་རྫས་ལས་གྲུབ་པ། དེ་ནས་དེ་ཡང་ད་ལྟ་བཻ་ཌཱུརྱ་གི་རང་བཞིན་ཡིན་དུས་རིན་ཆེན་ངོ་བོ་ལྷ་རྫས་བཻ་ཌཱུརྱ་གསུངས། ཀུན་ཏུ་དཔག་ཚད་ཙམ་དུ་སྣང་བྱེད་ཅིང་ཟེར་ཏེ། དེ་ལྟ་བུའི་ནོར་བུ་རིན་པོ་ཆེ་དེ་རྒྱལ་མཚན་གྱི་རྩེ་ལ་སོགས་པ་ལས་སྒྲོན་ན། དེ་ནས་དེ་གི་ནོར་བུ་རིན་པོ་ཆེ་གི་འོད་ཀྱིས་དཔེར་ན་ཉི་མའི་འོད་ཀྱིས་གླིང་བཞི་གི་མུན་པ་ཐམས་ཅད་བསལ་བའི་སྒོ་ནས་གླིང་བཞི་གི་འཇིག་རྟེན་ཡོངས་སུ་རྫོགས་པ་དེ་གསལ་བར་བྱེད་པ་དང་སྣང་བར་བྱེད་པ་ཇི་ལྟ་བ་དེ་བཞིན་དུ། འདི་གི་ནོར་བུ་རིན་པོ་ཆེ་འདིས་ཀྱང་དེ་ནི་ཀུན་ཏུ་དཔག་ཚད་ཙམ་དུ་སྣང་བྱེད་ཅིང་ཟེར་དུས། དུས་རྟག་ཏུ་ལ་ད་ས་གི་ཁྱོན་གྱི་དབང་དུ་བྱས་ཀྱང་ན་དཔག་ཚད་གཅིག་ཚུན་ཆོད་ཀྱི་དེ་ནི་ས་གི་ཁྱོན་ཚང་མ་དེ་འདིའི་ནོར་བུ་གི་འོད་སྣང་ལ་བརྟེན་ནས་ད་གསལ་བར་བྱེད་ཐུབ་པ་དེ་འདྲ་ཡིན་དུས་ཀུན་ཏུ་དཔག་ཚད་ཙམ་དུ་སྣང་བྱེད་ཅིང་གསུངས། དེ་ནི་དྲི་མེད་ཉིན་མོ་ཇི་བཞིན་མཚན་དེ་བཞིན་ཟེར་ཏེ། ད་ཤིན་ཏུ་གསལ་ཞིང་དྲི་མ་མེད་པའི་གི་འོད་དེ་གིས་དཔེར་ན་ང་ཚོ་ཉིན་མོ་གི་དུས་ལ་ཉི་མའི་དཀྱིལ་འཁོར་ཤར་འོང་ནས་འཇིག་རྟེན་གྱི་གླིང་བཞི་ཡོངས་རྫོགས་དེ་གསལ་འོང་བ་ཇི་ལྟ་བ་དེ་བཞིན་དུ། ད་མཚན་མོའང་འདི་ལྟ་བུའི་ནོར་བུ་རིན་པོ་ཆེ་དེ་རྒྱལ་མཚན་གྱི་རྩེ་ལ་མཆོད་པ་ལ་སོགས་པ་དེ་འདྲ་བྱས་ན། དེ་ནི་མུན་པ་ཐམས་ཅད་སེལ་ནུས་པ་དང་། འདི་ལ་བརྟེན་ནས་འཇིག་རྟེན་གྱི་སྣང་བ་ཡོངས་སུ་རྫོགས་པ་དེ་ཚུར་གསལ་ནུས་པ་དང་། དེ་བཞིན་དུ་ལ་དགོས་འདོད་ཀྱི་འབྲས་བུ་ཐམས་ཅད་སྩོལ་བར་བྱེད་པའི་གི་ཡིད་བཞིན་གྱི་ནོར་བུ་ལྟ་བུ་རེད་དེ་ཡོད་དུས། དེའི་ཕྱིར་ན་དྲི་མེད་ཉིན་མོ་ཇི་བཞིན་མཚན་དེ་ནོར་བུ་རིན་ཆེན་དམ་པས་དབང་བསྐུར་རོ་གསུངས། ཚིག་གི་གོ་དོན་དེ་རེད་འདུག་ད་དྲང་མོ་མི་གོ་རྒྱུ་མི་འདུག་ལས། ད་འདི་བླ་མ་དང་ནམ་མཁའ་གི་དབང་གི་ལྷ་ཚོགས་ཀྱིས་འདི་ལྟ་བུ་ཚིག་འདི་གསུངས་གསུངས་ནས། ད་ང་རང་ལ་ནོར་བུ་རིན་པོ་ཆེ་གིས་དེ་ནས་འདི་དབང་རྫས་བྱས་ནས་དབང་བསྐུར་བྱུང་དྲན་དགོས་པ་དེ་རེད་འདུག་ཨོཾ་མ་ཎི་རཏྣ་ཨ་བྷི་ཥིཉྩ་མེ་ཟེར་དུས་ད་ནོར་བུ་རིན་ཆེན་གྱིས་མངོན་པར་དབང་བསྐུར་ཞེས་པའི་གོ་དོན། དེ་ནས་ཕྱག་རྒྱ་དེ་ད་ལྟ་ང་ཚོ་གོང་དུ་ན་ལས། རྒྱལ་སྲས་སྣ་བདུན་གྱི་མཆོད་པ་གི་ནང་ཕྱག་རྒྱ་བརྗོད་པ། ཨོཾ་མ་ཎི་རཏྣ་ཨ་བྷི་ཥིཉྩ་མེ་ཟེར་དུས་འདི་གི་ཕྱག་རྒྱ་འདི་ཡིན། དེ་ལས་འོ་དེ་རེད། དེ་ནས་གཟུགས་མཛེས་ལྟ་ན་སྡུག་ཅིང་ཚུལ་བཟང་མ། པགས་པའི་མདོག་ལེགས་འཇམ་ཞིང་དྲི་མཆོག་ལྡན། ཡང་འདོད་དགུའི་རེག་བྱ་དང་ལྡན་པའི་བཙུན་མོ་རིན་ཆེན་དམ་པས་དབང་བསྐུར་རོ་ཟེར་གྱི་རེད། ད་བཙུན་མོ་རིན་པོ་ཆེ་གིས་དབང་བསྐུར་བ་ཟེར་གྱི་དེ་རེད། དེ་ནས་བཙུན་མོ་རིན་པོ་ཆེ་དེ། ད་སྐུ་གཟུགས་ཧ་ཅང་མཛེས་ཤིང་ལྟ་ན་སྡུག་པ་དེ་ལྟ་བུ་ཡོད་པ་ཡིན་དུས་གཟུགས་མཛེས་ལྟ་ན་སྡུག་ཅིང་གསུངས། དེ་ནས་སྤྱོད་ལམ་གྱི་ཚུལ་ཚང་མ་དེ་ཤིན་ཏུ་བཟང་བ། མཐོང་ན་མི་མཐོང་པ་མེད་པ་དེ་ལྟ་བུ་ཡོད་པ་ཡིན་དུས་དེ་ནི་ཚུལ་བཟང་བ་གསུངས། པགས་པའི་མདོག་ལེགས་འཇམ་ཞིང་དྲི་མཆོག་ལྡན་ཟེར། ད་པགས་པའི་རེག་བྱ་གི། དང་པོ་པགས་པ་གི་སྟེང་གི་མདོག་དེ་ཚོ་ཚང་མ་དེ་ད་བལྟས་ན་ཡིད་འཕྲོག་པ་ལྟ་བུ་གི་མདོག་ཤིན་ཏུ་ལེགས་པ་ཡོད་པ། དེ་ནས་འཇམ་པ། དབང་པོའི་གི་སྒོ་ཐམས་ཅད་ནས་དྲི་མཆོག་གི་ངད་དང་ལྡན་པ་དེ་འདྲ་ཡིན་དུས་པགས་པའི་མདོག་ལེགས་འཇམ་ཞིང་དྲི་མཆོག་ལྡན་གསུངས། ཡང་འདོད་དགུའི་རེག་བྱ་དང་ལྡན་པས་ཟེར། ད་ཡིད་དུ་འོང་ཞིང་བྲང་འགྲོ་ལ་སོགས་པ་གི་འདོད་དགུ་འཇོ། དེ་ནི་ཇི་ལྟར་འདོད་པ་ལྟ་བུ་གི། ད་ལྟ་རེག་བྱ་ཕུན་སུམ་ཚོགས་པ་དང་ལྡན་པ་དེ་ལྟ་བུ་ཡིན་དུས་དེ་འདྲའི་གི་བཙུན་མོ་རིན་པོ་ཆེ་དེ་ནི་དམ་པ་དེ་གིས་དབང་བསྐུར་རོ་ཞེས་པའི་དོན་དེ་རེད་འདུག་ད་དེ་ནམ་མཁའ་གི་དབང་གི་ལྷ་ཚོགས་དང་རང་གི་བླ་མ་གཉིས་ཀྱིས་དེ་ནི་གསང་བར་བསམ། དེ་ནི་དབང་རྫས་དེ་བཙུན་མོ་རིན་པོ་ཆེ་གི་དབང་རྫས་བྱས་ནས་ང་རང་ལ་དེ་ནི་དབང་བསྐུར་བྱུང་དྲན་ནས་གསུང་ནི་དེ་བཏང་། དེ་ནི་འདོན་པ་དེ་ང་རང་གིས་འདོན། ཕྱག་རྒྱ་དེ་ང་རང་གིས་བཅའ། འོ་དེ་རེད་ལས། དེ་ནས་ཨོཾ་ཝརྟེ་རཏྣ་ཨ་བྷི་ཥིཉྩ་མེ་ཟེར། ཝརྟེ་ཟེར་གྱི་དེ་བཙུན་མོ་གི་གོ་དོན་རེད། ད་རཏྣ་རིན་ཆེན་ཞེས་འོང་དུས་ཨ་བྷི་ཥིཉྩ་མངོན་པར་དབང་བསྐུར་བ་ཞེས་འོང་དུས་དེ་ནི་བཙུན་མོ་རིན་པོ་ཆེ་གིས་མངོན་པར་དབང་བསྐུར་རོ་ཞེས་པའི་དོན་དེ་རེད་འདུག་ད་འདིར་ཕྱག་རྒྱ་དེ་ལ་ཨོཾ་ཝརྟེ་རཏྣ་ཨ་བྷི་ཥིཉྩ་མེ་ཟེར་འོང་དུས་དེ་ནི་ཕྱག་རྒྱ་འདི་ང་ཚོ་གོང་དུ་རྒྱལ་སྲས་སྣ་བདུན་གྱི་མཆོད་པ་གི་ནང་དུ་ཕྱག་རྒྱ་དེ་དང་གཅིག་པ་རེད་འདུག་དེ་གཅིག་རེད། དེ་ནས་གང་ཡང་རྒྱལ་ལ་མུ་ཏིག་དང་ལྡན་པའི་གསེར་སོགས་མང་པོ་ཐུགས་ལ་འཕོ་བ་ལྟར། བཟོད་ལྡན་ཚངས་པའི་འཆི་བདག་ནོར་ལྡན་པའི་བློན་པོ་རིན་ཆེན་དམ་པས་དབང་བསྐུར་རོ་གསུངས། ད་འདི་གི་དོན་དག་འདི་དེ་ནས་ཀུན་རིག་གི་འགྲེལ་པ་ནང་གི་སྐབས་སུ་དམིགས་བསལ་ཚིག་རྐང་དང་པོ་གསུམ་གྱི་དོན་དག་འདི་སྤྱིར་བཏང་བཤད་དགོས་ས་དེ་འདྲ་མི་འདུག་བདེ་དགོངས་ཆོས་འཕེལ་གྱིས་གསུངས་དུས། དེ་ནས་འདི་ཚིག་རྐང་གསུམ་གྱི་དོན་དག་དེ་ཀུན་རིག་གི་རྣམ་བཤད་གཅིག་གི་ནང་ལ་འདི་ཁ་གསལ་པོ་བྱས་ནས་ག་བཤད་མི་འདུག་གསུངས་འདུག་དེ་ནས་ཁོང་གིས་འདི་ད་ཇི་ལྟ་བ་བཞིན་དུ་བཤད་ཐུབ་ས་མ་རེད་གསུངས་འདུག་ད་ཚིག་རྐང་གསུམ་གྱི་དོན་དག་དེ། དེ་ཡིན་ཙང་དུས་དེ་ནས་དམིགས་བསལ་ཀུན་རིག་གི་འགྲེལ་པ་ད་ཁ་བླ་མ་དང་འདི་ཚོ་གི་ཀུན་རིག་གི་རྣམ་བཤད་སྐབས་སུ་ལ་ཡང་འདིའི་ཚིག་རྐང་དང་པོ་གསུམ་གྱི་དོན་དག་དེ་ད་ཁ་གསལ་པོ་ཅིག་འདི་འདྲ་ཅིག་རེད་ཟེར་ནས་དངོས་སུ་འོང་སྲིད་མི་འདུག་ད། ད་ཡིན་རྒྱུ་དེ་གང་ཡང་རྒྱལ་ལ་མུ་ཏིག་དང་ལྡན་པའི་གསེར་སོགས་མང་པོ་ཐུགས་ལ་འཕོ་བ་ལྟར་ཟེར་དུས། དེ་ནས་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ལ་མུ་ཏིག་གི་མདངས་དང་ལྡན་པའི་གསེར་ལ་སོགས་པ་མང་པོ་དེ་ནས་ཐུགས་ལ་བློན་པོ་ཆེན་པོ་དེ་ཚོ་གི་ཐུགས་ལ་འཕོ་བའི་སྒོ་ནས་ད་བློན་པོ་མཛངས་ལྡན་གྱི་ལས་མཛད་པ་ཇི་ལྟ་བ་དེ་བཞིན་དུ་བཟོད་པ་དང་ལྡན་ཞིང་། དེ་ནས་འཆི་བདག་གི་ནོར་དང་ལྡན་པའི་བློན་པོ་རིན་ཆེན་དམ་པ་དེ་ལྟ་བུ་ཅིག་གིས་ད་བདག་ལ་དབང་བསྐུར་ཞེས་པའི་གོ་དོན་འདྲ་བོ་ཅིག་སྤྱིར་བཏང་ཡོད་ཡོད་ས་རེད། ཡིན་ནའང་ཚིག་རྐང་གསུམ་གྱི་དོན་དག་དེ་ཀུན་རིག་རྣམ་བཤད་ནང་སྐབས་སུ་ད་ཇི་ལྟ་བ་གི་འདི་ལ་འགྲེལ་བཤད་ཕོག་ཐུབ་ས་མི་འདུག་གསུངས་འདུག་ཨོ་དེ་རེད། ད་གང་ཡང་རྒྱལ་ལ་མུ་ཏིག་དང་ལྡན་པའི་གསེར་སོགས་མང་པོ་ཐུགས་ལ་འཕོ་བ་ལྟར་ཟེར། དེ་རེད། ད་འདི་ལ་ཤུགས་རྐྱེན་ནས་སོང་ན་བཏང་ན་ཕལ་ཆེར་དེ་ནས་རྒྱལ་པོ་གཅིག་གིས་མཛངས་བློན་ཞིག་གིས་དེ་ནས་མུ་ཏིག་གི་མདངས་དང་ལྡན་པའི་གསེར་ལ་སོགས་པ་མང་པོ་བསྒྲུབས་ནས་ད་རྒྱལ་པོ་གི་ཐུགས་འདུན་དང་མཐུན་པའི་སྒོ་ནས་ཕུལ་བའི་གཏམ་རྒྱུད་འདྲ་བོ་ག་རེ་ཡོད་ན་དེ་ནས་ཡང་ན་ནི་དེ་འདྲ་བོ་ཅིག་ཡོད་ས་རེད། ཡང་ན་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ལ་ད་བློན་པོ་ཆེན་པོ་མཛངས་བློན་དེ་ལྟ་བུ་གཅིག་གིས་དེ་ནས་མུ་ཏིག་གི་མདངས་དང་ལྡན་པའི་གསེར་ལ་སོགས་པ་མང་པོ་ཕུལ་བའི་བློན་པོ་གི་བྱ་བ་རྒྱ་ཆེན་པོ་སྒྲུབ་པའི་སྒོ་ནས་སྟོན་པ་ཐུགས་མཉེས་པ་མཛད་པ་དེ་ལྟ་བུའི་གཏམ་རྒྱུད་ཅིག་དེ་དག་ག་རེ་བཞག་ཡོད་ན་དེ་ནི་དེ་འདྲ་ཞིག་བཞག་ཡོད་ས་རེད་ལས། གསེར་སོགས་མང་པོ་ཐུགས་ལ་འཕོ་བ་ལྟར་གསུངས། བཟོད་ལྡན་ཚངས་པའི་འཆི་བདག་ནོར་ལྡན་པའི་བློན་པོ་རིན་ཆེན་དམ་པས་དབང་བསྐུར་རོ་གསུངས་རེད། ད་བཟོད་པ་དང་ལྡན་ཞིང་། དེ་ནས་དེ་བཞིན་དུ་ལ་མཁས་ཤིང་ཡིད་འབྱུང་བ། དེ་ནས་དགོས་པའི་གི་བྱ་བ་ཐམས་ཅད་ཆོས་བཞིན་དུ་ཇི་ལྟ་བ་གི་བྱེད་ཐུབ་པའི་གི་དེ་ནས་འཆི་བདག་གི་ནོར་དང་ལྡན་པའི་བློན་པོ་རིན་པོ་ཆེ་དམ་པ་དེ་ལྟ་བུ་ཅིག་གིས་དེ་ནས་མངོན་པར་དབང་བསྐུར་ཟེར་ནས་ད་བླ་མ་དང་ནམ་མཁའ་དགོས་པའི་ལྷ་ཚོགས་ཀྱིས་དེ་ལྟ་བུ་གསུངས་བྱུང་དྲན། གསུངས་ནས་ད་བློན་པོ་རིན་པོ་ཆེ་གིས་དབང་རྫས་བྱས་ནས་དེ་ནས་ང་རང་ལ་དབང་བསྐུར་བྱུང་དྲན་ནས་གསུངས་ནས་བཏང་དགོས་པ་དེ་རེད་འདུག་དེ་ནས་ཕྱག་རྒྱ་དེ་ད་ལྟ་ང་ཚོ་ཨོཾ་མ་ཧཱ་ཏཱ་ར་ཎ་ཨ་བྷི་ཥིཉྩ་མེ་ཟེར་དུས་ཕྱག་རྒྱ་ད་ལྟ་གོང་དུ་རྒྱལ་སྲས་སྣ་བདུན་གྱི་མཆོད་པའི་སྐབས་ཀྱི་ཕྱག་རྒྱ་དེ་དང་གཅིག་པ་རེད། དེ་ནས་མ་ཧཱ་ཏཱ་ཟེར་ན་བློན་པོ་ཆེན་པོ་ཞེས་པའི་གོ་དོན་རེད་འདུག་དེ་ནས་རཏྣ་ཟེར་གྱི་དེ་རིན་ཆེན། ཨ་བྷི་ཥིཉྩ་ཟེར་གྱི་དེ་མངོན་པར་དབང་བསྐུར་བ་ཞེས་དུས་བློན་པོ་རིན་ཆེན་དམ་པས་མངོན་པར་དབང་བསྐུར་རོ་ཞེས་པའི་གོ་དོན་འདྲ་བོ་ཅིག་ཡོད་ས་རེད། དེ་རེད། དེ་ནས་ཡན་ལག་ཐམས་ཅད་ལེགས་ཤེས་ས་ལ་གནས། རབ་གནས་གངས་ཅན་རི་འདྲ་གླང་པོ་ཆེ། རྒྱལ་པོ་ལ་བའི་མཁའ་ལ་རབ་འགྲོ་བའི། བློན་པོ་རིན་ཆེན་དམ་པས་དབང་བསྐུར་རོ་ཟེར་གྱི་དེ་རེད། ད་འདི་རྒྱལ་སྲས་སྣ་བདུན་གྱི་ནང་ནས་ད་བློན་པོ་རིན་པོ་ཆེ་གིས་དབང་བསྐུར་བ། ད་ཡན་ལག་བློན་ཆེན་ཁོ་རང་ལ་དགོས་པའི་གི་ད་ཡན་ལག་ཚང་མ་དེ་དེ་ནས་ཚང་བ་ཡིན་དུས་དེའི་རྒྱུ་མཚན་གྱིས་ཡན་ལག་ཐམས་ཅད་ལེགས་པར་ཤེས་པ་ཟེར། དེ་ནས་དེ་བཞིན་དུ། ཡན་ལག་ཐམས་ཅད་ལེགས་པར་ཤེས་པའི་སྒོ་ནས་ད་རང་ཉིད་གང་དུ་གནས་ས་གི་ས་དང་ཁོར་ཡུག་ག་རེ་ཡིན་ན་དེ་ནི་དེ་ལ་ལེགས་པར་གནས་པ་ཡིན་དུས་ཡན་ལག་ཐམས་ཅད་ལེགས་ཤེས་ས་ལ་ནི་རབ་གནས་གསུངས། གངས་ཅན་རི་འདྲ་ཟེར་ད་གླང་ཆེན་མདོག་དཀར་པོ་གི་དོན་དག་ཡིན་ས་རེད་ལས། གླང་པོ་ཆེ་མདོག་དཀར་པོ་དེ་ནི་ཐད་ཀ་གི་མཆེ་བ་དྲུག་དང་ལྡན་པ། མདོག་དེ་དེ་ནི་གངས་རིན་པོ་ཆེ་གི་མདོག་འདྲ་བ་མདོག་དཀར་པོ་དང་ལྡན་པ་ཡིན་དུས་རབ་གནས་གངས་ཅན་རི་འདྲ་གླང་པོ་ཆེ་གསུངས། རྒྱལ་པོ་ལ་བའི་མཁའ་ལ་རབ་འགྲོ་བའི་ཟེར། དེ་ལྟ་བུའི་དེ་ནི་གླང་པོ་རིན་པོ་ཆེ་དེ་ད་འཁོར་ལོས་སྒྱུར་བའི་རྒྱལ་པོ་གི་རྒྱལ་སྲིད་སྣ་བདུན་གྱི་རྫས་ལྟ་བུ་ལ་དེ་ནི་དཔག་ཏུ་འགྱུར་བའི་ཕུན་སུམ་ཚོགས་པའི་ལོངས་སྤྱོད་ཀྱི་ནང་དུ་བགྲངས་ནས་རྒྱལ་པོ་གི་ད་ལོངས་སྤྱོད་ཡོད་པ་འདྲ་བོ་གི་གྲས་ཀྱི་ནོར་ཡིན་དུས་དེའི་རྒྱུ་མཚན་གྱིས་རྒྱལ་པོ་ལ་བའི་གསུངས། དེ་ནི་དེ་འདྲའི་གི་གླང་ཆེན་དེ་ད་ལྟ་ང་ཚོ་རྒྱ་གར་གི་ས་ཆ་འགའ་རེ་ལ་ཡོད་འདུག་ཅིག་དེ་གི་གླང་ཆེན་གི་བཟོ་ལྟ་འདྲ་བོ་ཁོ་ན་མ་ཡིན་པ། ད་མཁའ་ལ་རབ་ཏུ་འགྲོ་བ་རྫུ་འཕྲུལ་གྱི་ཤུགས་དང་ལྡན་པ། དེ་ནི་ད་ལྟ་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་དག་ལ་འདོད་པའི་གི་དགོས་འདོད་ཀྱི་འབྲས་བུ་མང་པོ་ད་གླང་ཆེན་གྱི་དེ་ནི་རིན་པོ་ཆེ་འདི་ལ་བརྟེན་ནས་སྒྲུབ་ཐུབ་པ་འདྲ་བོ་དེ་འདྲ་ཡིན་དུས་དེ་ནི་གླང་པོ་རིན་ཆེན་དམ་པ་གསུངས། ད་དེ་གི་དབང་རྫས་བྱས་ནས་བཀའ་ནས་དབང་བསྐུར་བ་ཡིན་དུས་གླང་པོ་རིན་ཆེན་དམ་པའི་དབང་བསྐུར་རོ་ཅིག་དེ་ནི་ཨོཾ་ཧེ་ཏེ་རེ་ན་ཨ་བྷི་ཥིཉྩ་མེ་ཟེར་གྱི་དེ་རེད་འདུག་ད་ཨོཾ་ཧེ་ཏེ་རེ་ན་ཨ་བྷི་ཥིཉྩ་མེ་ཟེར་དུས་ལག་པ་གཡོན་པ་གི་དེ་ནི་གཡས་པའི་གྲུ་མོ་ལ་བཟུང་། དེ་ནི་འདི་གི་འདི་རེད་ཟེར་ནས་གླང་ཆེན་གྱི་སྣ་རྒྱག་ལྟ་རེ་ཟེར་གྱི་དེ་ཡིན། དེ་ལས་དེ་རེད། ཧེ་ཏེ་ཟེར་གྱི་དེ་གླང་ཆེན། རེ་ན་རིན་པོ་ཆེ། ཨ་བྷི་ཥིཉྩ་མངོན་པར་དབང་བསྐུར་བ་ཞེས་འོང་དུས་ཨོཾ་ཧེ་ཏེ་རེ་ན་ཨ་བྷི་ཥིཉྩ་མེ་ཟེར་གྱི་དེ་རེད་འདུག་དེ་ནི་ཐོ་རངས་དུས་སུ་ཕྱོགས་རྣམས་མ་ལུས་པའི། ས་རྣམས་བསྐོར་ཏེ་སླར་ཡང་ལྡོག་ནུས་པའི། རྨ་བྱའི་མགྲིན་པའི་སྤུ་ལྟར་ཡིད་འོང་བའི། རྟ་མཆོག་རིན་ཆེན་དམ་པའི་དབང་བསྐུར་རོ་གསུངས་ནས། ད་དེ་ད་ལྟ་རྟ་མཆོག་རིན་པོ་ཆེ་གི་མངོན་པར་དབང་བསྐུར་བ་ཟེར་གྱི་དེ་རེད་འདུག་ད་འཇུག་ཁོག་གི་ཁྱད་པར་ལ་དཔེར་ན་ཐོ་རངས་ཀྱི་དུས་ལྟ་བུ་ལ་དེ་ནས་ད་ལྟ་དེའི་རྟ་དེ་ཞོན་དེའི་འགྲོ་ཁ་བྱས་ན་ད་ས་གི་ཕྱོགས་མང་པོ་དེ་དེ་ནས་བསྐོར་ཐུབ་པ་དེ་འདྲ་ཡིན་དུས་ཐོ་རངས་དུས་སུ་ཕྱོགས་རྣམས་མ་ལུས་པའི་ས་རྣམས་བསྐོར་ཏེ་སླར་ཡང་ལྡོག་ནུས་པ་གསུངས་རེད། ད་དཔེར་ན་ད་ནངས་ཞོགས་པ་ལྟ་བུ་ཅིག་ལ་འདི་རྟ་འདི་ཞོན། དེ་ནས་ས་ཆ་ཐག་རིང་པོ་ཅིག་ལ་སོང་། སླར་ཡང་ང་རང་གི་གང་དུ་གནས་ས་གི་གཉུག་མ་གནས་ས་གི་ས་ཆ་དེ་ལ་ཚུར་ཡོང་བ་ཡིན་ན་ད་ཚུར་ཡོང་ཐུབ་པ་ལྟ་བུ་དེ་འདྲའི་གི་ཁྱད་ཆོས་དང་ལྡན་པ། དེ་ནས་དེ་ཡིན་དུས་སླར་ཡང་ལྡོག་ནུས་པ་གསུངས། དེ་ནས་རྨ་བྱའི་མགྲིན་པའི་སྤུ་ལྟར་ཡིད་འོང་བ་ཟེར་ཏེ། ད་རྨ་བྱ་གི་མགྲིན་པའི་སྤུ་ལྟར་དུ་སྔོ་ཞིང་ཡིད་དུ་འོང་བ་དེ་འདྲ་ཡིན་པའི་ཕྱིར་ན་རྨ་བྱའི་མགྲིན་པའི་སྤུ་ལྟར་གསུངས། དེ་ནས་ཡིད་འོང་བ་ཟེར་དུས་ད་མཛེས་ཤིང་ལྟ་ན་སྡུག་པ་ད་རྟ་གི་དབྱིབས་དང་ཁ་དོག་ལ་སོགས་པ་དེ་ཚོ་གི་གྲས་དེ་ཡིད་དུ་འོང་བ་དེ་ལྟ་བུ་གི་རྟ་མཆོག་རིན་པོ་ཆེ་དམ་པ་དེ་གི་མངོན་པར་དབང་བསྐུར་རོ་ཞེས་པའི་དོན་བཤད། དེ་ལྟར་ནམ་མཁའ་གི་དབང་གི་ལྷ་ཚོགས་དང་བླ་མ་གི་རང་ཉིད་ལ་སོང་བ་བསམ། དེ་ནས་དབང་རྫས་དེ་བྱས། དེ་ནས་ཕྱག་རྒྱ་དེ་ཨོཾ་ཏུ་རམ་ག་ཨ་ཧོ་རེ་ན་ཨ་ཧོ་རེ་ན་ཨ་བྷི་ཥིཉྩ་མམ་གསུངས། ད་ཏུ་རམ་ག་ཟེར་ན་རྟ་གི་གོ་དོན་ཡིན་ས་རེད། ཨ་ཧོ་ཟེར་གྱི་དེ་མཆོག་ཏུ་གྱུར་པ་ཞེས་པའི་དོན་འདྲ་བོ་རེད་འདུག་ལེ། དེ་ནས་རེ་ན་ཟེར་གྱི་དེ་རིན་པོ་ཆེ་གི་གོ་དོན་བྱས། ཨ་བྷི་ཥིཉྩ་ཟེར་གྱི་དེ་མངོན་པར་དབང་བསྐུར་བ་གི་གོ་དོན་བྱས་དུས་རྟ་མཆོག་རིན་ཆེན་དམ་པའི་མངོན་པར་དབང་བསྐུར་རོ་ཞེས་པའི་གོ་དོན་འདྲ་བོ་ཅིག་ཡིན་ས་རེད། དེ་བྱས། དེ་ནས་དམག་དཔོན་རིན་ཆེན་དམ་པའི་མངོན་པར་དབང་བསྐུར་བ་དེ། འགྲོ་དང་ལྡོག་དང་ཀུན་ནས་འོང་འགྱུར་བའི། མ་ལུས་བདུད་དཔུང་འཇོམས་པར་བྱེད་པ་སྟེ། དཔའ་བརྟན་འབྱོར་པའི་དཔུང་དང་བཅས་པ་ཡི། དམག་དཔོན་རིན་ཆེན་དམ་པའི་དབང་བསྐུར་རོ་གསུངས། ད་འགྲོ་དང་ཟེར་གྱི་དེ་དམག་གི་དཔོན་ཆེན་པོ་དེ་འདྲ་ཡིན་ན་དེ་ནི་ཕ་རོལ་གྱི་དགྲ་སྡེ་གཞོམ་པའི་ཆེད་དུ་ཕྱོགས་གཞན་ལ་ཕར་འགྲོ་བ་ལ་སོགས་པ་དེ་འདྲའི་དགོས་ཚུལ་ཡོད་རེད། འགྲོ་དང་ཟེར། དེ་ནས་ལྡོག་དང་ཟེར་གྱི་དེ་ད་ཕ་རོལ་གྱི་དམག་དཔུང་གི་དགྲ་སྡེ་དེ་ཚོ་ཚང་མ་དེ་གཡུལ་ས་ལ་ཕར་བཅོམ་ཚར་ཏེ་དེ་ནས་རང་ཕྱོགས་ལ་ཚུར་ལྡོག་མཁས་པ་དེ་འདྲའི་དགོས་ཚུལ་ཡོད་རེད། དེ་ཡིན་ཙང་དེ་ལྡོག་དང་གསུངས། དེ་ནས་ཀུན་ནས་འོང་འགྱུར་ཞིང་ཟེར་ཏེ་ད་ཐམས་ཅད་དུ་གནོད་པ་མེད་པའི་སྒོ་ནས་དེ་ནས་རང་གི་གནས་ལ་ཚུར་འོང་ཐུབ་པ་དེ་འདྲ་ཡིན་དུས་ཀུན་ནས་འོང་འགྱུར་བས། མ་ལུས་བདུད་དཔུང་འཇོམས་པར་བྱེད་པ་སྟེ་ཟེར་ཏེ་ད། འཁོར་ལོས་སྒྱུར་བའི་གི་རྒྱལ་པོ་གི་དེ་ནས་མངའ་ཆེན་ག་རེ་ལ་དབང་བཞུགས་ཡོད་པ་ཡིན་ན་དེའི་མངའ་ཁོངས་ཀྱི་ཕྱི་རོལ་དུ་ཡོད་དེ་ཡོད་མཁན་གྱི་གནོད་འཚེ་བྱེད་མཁན་གྱི་ད་དགྲ་སྡེ་གི་བདུད་དཔུང་མ་ལུས་པ་དེ་དེ་ནས་འཇོམས་པར་བྱེད་ཐུབ་པ་དེ་འདྲ་ཡིན་དུས་མ་ལུས་བདུད་དཔུང་འཇིག་པར་བྱེད་པའམ་འཇིགས་སྐྲག་བྱེད་པ་སྟེ་འཇིགས་སྐྲག་བྱེད་པ་སྟེ། དཔའ་བརྟན་འབྱོར་པའི་དཔུང་དང་བཅས་པ་ཡིས་ཟེར་དུས་ད་དཔའ་བ་ཟེར་གྱི་དེ་དེ་ནས་དཔའ་མཛངས་སྟོབས་ཕོད་ཟེར་དུས་ང་ཚོ། དགྲ་སྡེ་གི་གཡུལ་ཆེན་པོ་བཅོམ་པ་ལས་འགྲོ་དགོས་པ་ཡིན་ན་ད་འཇིགས་སྐྲག་མེད་པ་དེ་གི་གོ་དོན། དེ་ནི་བརྟན་པ་ཟེར་གྱི་དེ་རྒྱལ་པོ་ལ་མཐའ་གཅིག་ཏུ་ད་ཁ་དཀར་བློ་དཀར་ཡིན་པ། དེ་ནི་བྱ་བ་ཚང་མ་དེ་ད་གཞུང་བཟང་པོ་དང་ལས་ཀ་ཚང་མ་དེ་བརྟན་པོ་གི་སྒོ་ནས་འགྲོ་ཐུབ་མཁན་དེ་འདྲ་ཡིན་དུས་དཔའ་བརྟན་གསུངས། དེ་ནི་འབྱོར་པ་ཟེར་གྱི་དེ་ད་བློན་པོ་ཁོ་རང་ལ་དགོས་པའི་གི་ཡོ་བྱད་དཔལ་དང་འབྱོར་པའི་ཕུན་སུམ་ཚོགས་པ་ཡོད་པའི་ཕྱིར་ན་དཔའ་བརྟན་འབྱོར་པའི་དཔུང་དང་བཅས་པ་ཡི་དམག་དཔོན་རིན་ཆེན་དམ་པའི་དབང་བསྐུར་རོ་གསུངས་པ། ད་དཔུང་ཚོགས་ཀྱི་ཡན་ལག་བཞི་ལ་སོགས་པ་བཤད་ཡོད་པ། འོ་དེ་འདྲ་བོ་གི་ད་ཕུན་སུམ་ཚོགས་པ་ཡོད་མཁན་གྱི་དམག་དཔོན་རིན་ཆེན་དམ་པ་དེ་གིས་དེ་ནས་དབང་རྫས་བྱས་ནས་མངོན་པར་དབང་བསྐུར་ཞེས་པའི་གོ་དོན་དེ་རེད་འདུག་ད་ཨོཾ་ཁཎྜ་ག་རེ་ན་ཨ་བྷི་ཥིཉྩ་མེ། ཁཎྜ་ག་ཟེར་གྱི་དེ་དམག་དཔོན་གྱི་གོ་དོན། རེ་ན་རིན་ཆེན། ཨ་བྷི་ཥིཉྩ་གང་ལྟར་བྱེད་དུས་ད་དམག་དཔོན་རིན་ཆེན་དམ་པ་གིས་དེ་ནས་མངོན་པར་དབང་བསྐུར་ཞེས་པའི་གོ་དོན་འདྲ་བོ་ཅིག་ཡོད་ས་རེད། ད་དེ་ནམ་མཁའ་ཡོད་པའི་ལྷ་ཚོགས་དང་དེ་ནས་བླ་མ་དང་གཙོ་བོ་དབྱེར་མི་ཕྱེད་པ་གིས་རང་ལ་དེ་འདྲའི་གསུངས་བྱུང་། གསུངས་ནས་ད་རང་ཉིད་ལ་དེ་ལྟ་བུ་གི་དམག་དཔོན་གྱི་དབང་རྫས་བྱས་ནས་དེ་ནས་བདག་ལ་མངོན་པར་དབང་བསྐུར་བྱུང་དྲན་ནས་དེ་ནས་སེམས་ཀྱི་བསོད་ནམས་བཏང་། དེ་ནས་ཕྱག་རྒྱ་དེ་ད་ལྟ་ང་ཚོ་ཨོཾ་ཁཎྜ་ག་རེ་ན་ཨ་བྷི་ཥིཉྩ་མེ་ཟེར་འོང་དུས་དེ་ནས་ཕྱག་རྒྱ་འདི་འདྲའི་བྱས་ནས་བྱ། འོ་དེ་རེད་འདུག་གོང་གི་མཆོད་པ་དེ་གཅིག་པ་རེད། ཞེས་བརྗོད་པས་ཟེར། ད་དེ་ལྟ་བུ་གི་སྒོ་ནས་དབང་གི་མཐའ་རྟེན་དེ་རྒྱལ་སྲིད་སྣ་བདུན་གྱི་དབང་རྫས་ཀྱི་སྒོ་ནས་དབང་གི་མཐའ་རྟེན་ལེགས་པར་སྦྱིན་པ་ཡིན་ན་དེ་ནི་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ཞེས་བརྗོད་པས་གནས་སྐབས་སུ་འཁོར་ལོས་སྒྱུར་བའི་རྒྱལ་སྲིད་དང་མཐར་ཐུག་ཆོས་ཀྱི་རྒྱལ་པོ་རྣམ་སྣང་གི་གོ་འཕང་ཐོབ་པར་འགྱུར་རོ་ཞེས་དགོས་ལ་གསུངས་རེད། ད་གནས་སྐབས་ལ་འཁོར་ལོས་སྒྱུར་བའི་གི་རྒྱལ་པོ་གི་དེ་ནི་འབྲས་བུ་ཕུན་སུམ་ཚོགས་པ་ལ་ལོངས་སུ་སྤྱོད་ཐུབ་པ་དེ་འདྲའི་འོང་གསུངས་རེད། དེ་ནས་མཐར་ཐུག་ལ་ཆོས་ཀྱི་རྒྱལ་པོ་ཁྱབ་བདག་རྣམ་སྣང་ཆེན་པོའི་གི་གོ་འཕང་ཆེན་པོ་དེ་དེ་ནི་མྱུར་དུ་མངོན་དུ་བྱེད་ཐུབ་པ་དེ་འདྲའི་འོང་བ་རེད། དེའི་ཆེད་དུ་ལ་དེ་ནི་མཐའ་རྟེན་གྱི་དབང་གི་སྦྱིན་པ་དེ་རྒྱལ་སྲིད་སྣ་བདུན་གྱི་དབང་གི་སྒོ་ནས་ད་བཀའ་སྩལ་བ་དེ་ལྟ་བུ་ཡིན་ཟེར་ནས་དེ་ནས་གསུངས་ཏེ་དེ་རེད་འདུག་ཞེས་དགོས་ལ། ཞེས་དགོས་ལ་བཀའ་ཡི་དབང་བསྐུར་ཏེ་དེ་ནས་དབུ་རྒྱན་རྩ་ཆེན་དར་དཔྱངས་རྣམས་ཕུད་གསུངས་རེད། ད་ཀུ་རེ་དཔེར་ན་ དགོན་པ་གི་སྐབས་སུ་སྐུ་རིམ་སྒྲུབ་མཆོད་ཀྱི་སྐབས་ཡིན་ག་ཟེར་ན་གོང་དུ་དབང་ང་ཚོ་ཨོ་རྒྱན་གྱི་དེ་ནས་དབང་བསྐུར་ས་ནས་བཟུང་སྟེ་རིགས་ལྔ་རྣལ་འབྱོར་དེ་ནས་རྩ་ཆེན་སྤྱན་འབྱོར་དར་དཔྱངས་རྣལ་འབྱོར་དེ་ནས་དེ་འདྲའི་དགོས་སུ་ཡོད་རེད་ལས། ད་འདི་ན་ལ་ཐུག་ཚར་དུས་དེ་ནས་དབང་གི་དངོས་ཀྱི་མཐའ་རྟེན་དུ་བཅས་པ་དེ་ཡོངས་སུ་རྫོགས་འགྲོ་སུ་ཡོད་རེད། རྫོགས་འགྲོ་བ་ཡིན་དུས་དེ་ནས་རིགས་ལྔ་དར་དཔྱངས་རྩ་ཆེན་དེ་ཚོ་ཚང་མ་དེ་ད་ཕར་ཕུད་སོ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 ་ཕར་ཕྱག་བཞེས་ཕར་བཞག་དགོས་རེད་ཟེར་གྱི་རེད། དེ་དུས་དེ་ནས་ཨོ་རྒྱན་རྩ་ཆེན་དར་དཔྱངས་རྣམས་ཕུད་ལ་གསུངས། དེ་ནས་དེ་གི་འོག་དེ་ལ་ད། དེ་ནི་གཙོ་བོའི་གི་ཞལ་ནས་ད་རང་ལས་བཀའ་བསྒོ་བ་གི་རྣམ་པ་འདྲ་བོ་རེད་ཡིན་རྒྱུ་དེ། དེ་ནས་ཚིག་འདི་ཚོ་ཚང་མ་དེ་ད་ཁྱབ་བདག་རྣམ་སྣང་ཆེན་པོ་དང་རང་གི་ཀུན་རིག་རྩ་བའི་དཀྱིལ་འཁོར་དུ་དབང་བསྐུར་ཁོ་ས་གི་བླ་མ་ཐ་མི་དད་པའི་ད་ཞལ་ནས་དེ་ནི་རང་ལ་འདི་ལྟ་བུའི་བཀའ་སྩལ་བྱུང་དྲན་དགོས་པ་རེད། དེ་ནས་ཆོ་ག་འདོན་པའི་སྐབས་སུ་ད་ང་རང་གི་འདོན་དགོས་རེད་ལས། དེ་ཡིན་ཚར་དེ་ནས་ཨོ་རྒྱན་རྩ་ཆེན་དར་དཔྱངས་རྣམས་ཕུད་ལ། ཚེ་འདིའི་བདེ་བ་མ་ལུས་དང་། འཇིག་རྟེན་ཕྱི་མའི་བདེ་མཆོག་དང་། སངས་རྒྱས་ཉིད་ཀྱང་ཐོབ་འགྱུར་ན། ལྷ་ཡི་བདེ་བ་སྨོས་ཅི་དགོས་ཟེར། ད་འདི་ལྟ་བུའི་ཀུན་རིག་རྩ་བའི་དཀྱིལ་འཁོར་གྱི་ནང་དུ་དབང་ལེགས་པར་ཞུས། དབང་ཞུས་པ་ནང་བཞིན་དབང་གི་གདམས་པ་དང་དམ་ཚིག་དེ་ཚོ་ཚང་མ་དེ་ཚུལ་བཞིན་དུ་སྲུང་སྡོམ་མཛད། དེ་མཛད་ནས་དེ་ནི་ཀུན་རིག་གི་ཆོ་ག་འདོན། ཀུན་རིག་གི་སྒྲུབ་པ་འཚོགས། དེ་བཞིན་དུ་ཀུན་རིག་ལ་བརྟེན་པའི་གཤིན་པོ་རྗེས་འཛིན་དང་ཚེ་བརྟན་དབང་གི་རྗེས་འཛིན་ལ་སོགས་པ་དང་དེ་ནི་སྡིག་པ་སྦྱོང་བའི་སྒོ་དགུ་སོགས་བཤད་པ་རེད། དེ་གི་སྡིག་སྦྱོང་གི་སྒོ་དགུ་སྒྲུབ་ཐབས་དེ་ཚོ་ཚང་མ་དེ་ཡག་པོ་བྱས་ནས་སྒྲུབ་ཐུབ་པ་དེ་འདྲ་གནང་། དེ་ནི་དེ་འདྲའི་སོགས་མཛད་པ་ཡིན་ན་ད་དེའི་གི་རྐྱེན་བྱས་པ་ལ་བརྟེན་ནས་ཚེ་འདིའི་བདེ་བ་མ་ལུས་དང་ཟེར་དུས་དེ་ནི་རང་ལ་ཚེ་འདི་ལ་ད་ང་ཚོ། ཚེ་རིང་བ། དེ་ནི་ནད་མེད་པ། ལོངས་སྤྱོད་ཕུན་སུམ་ཚོགས་པ། དེ་ནི་གནས་ཚང་མ་དེ་ཡིད་དུ་འོང་བ། དེ་བཞིན་དུ་ལ་རང་གི་བསམ་པའི་འདོད་པའི་གི་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་ཐུབ་པ་ལ་སོགས་པ་ད་ཚེ་འདི་གི་བདེ་བ་ཆེན་པོ་ཐོབ་པ་རེད་བསམ་པའི་ཚེ་འདི་བདེ་བ་མ་ལུས་དང་། འཇིག་རྟེན་ཕྱི་མའི་བདེ་མཆོག་ཟེར་ཏེ་ད་འཇིག་རྟེན་ཕྱི་མ་ལ། དེ་ནས་སྐྱེས་ན་སྔོན་དུ་ལྷ་དང་མི་གི་བདེ་འགྲོ་ཕུན་སུམ་ཚོགས་པ་དེ་འདྲ་ཐོབ་པའི་གི་རྒྱུ་རེད་འགྲོ་བསམ། དེ་ནས་གཉིས་ནི་གོང་དུ་མཐའ་རྟེན་གྱི་སྐབས་སུ་ཞུས་པ་ནང་བཞིན་ད་གནས་སྐབས་སུ་འཁོར་ལོས་སྒྱུར་བའི་རྒྱལ་པོ་གི་མངའ་ཐང་ལ་སོགས་པ་དེ་འདྲ་ཐོབ་ཐུབ་པའི་གི་དེ་ནི་ད་ལྟ་རྒྱུ་ཡང་བྱེད་འགྲོ་གསུངས་འདུག་ལས། དེ་ཡིན་དུས་འཇིག་རྟེན་ཕྱི་མའི་བདེ་མཆོག་དང་། དེ་ནས་གནས་སྐབས་ཀྱི་འབྲས་བུ་དེ་ཞིག་ད་མཐར་ཐུག་བླ་ན་མེད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ཡང་ཐོབ་པར་འགྱུར་བ་དེ་ལྟ་བུ་ཡིན་ན། དེ་ནི་ལྷ་ཡི་བདེ་བ་སྨོས་ཅི་དགོས་ཟེར་ཏེ་ད་དེ་འདྲའི་གི་བདེ་བ་ཆེན་པོ། ཚེ་འདི་གི་བདེ་བ་མ་ལུས་པ། འཇིག་རྟེན་ཕྱི་མའི་གི་བདེ་བ་མཆོག་ཏུ་གྱུར་པ། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་གྲོལ་གཏན་གྱི་བདེ་བ་ལ་སོགས་པ་ཡང་ཐོབ་པ་ཡིན་ན། དེ་ནི་ལྷ་ཡི་བདེ་བ་ཐོབ་པ་དེ་སྨོས་ཅི་དགོས་ཏེ་སྨོས་མ་དགོས་པ་དེ་ལྟ་བུ་ཡིན་པས་ན། དེ་ནི་འདི་ལས་ད་ལྟ་ཀུན་རིག་རྩ་བའི་དཀྱིལ་འཁོར་དུ་དབང་ཞུ་བ་དེ་ཡང་གལ་ཆེན་པོ་རེད་གསུངས་རེད། དེ་ནས་གདམས་པ་དང་དམ་ཚིག་དེ་ཚོ་ཚང་མ་དེ་སྲུང་སྟངས་ཡག་པོ་བྱེད་རྒྱུ་དེ་གལ་ཆེན་པོ་རེད་གསུངས། དེ་ནས་རྡོ་རྗེ་སློབ་དཔོན་ལས་ད་ལྟ་བརྙས་པ་མེད་པའི་སྒོ་ནས་མཉེས་པ་ཡག་པོ་གནང་རྒྱུ་དེ་གལ་ཆེན་པོ་རེད་གསུངས། དེ་ནས་རྡོ་རྗེ་སྤུན་དང་ཉེ་བའི་སྤུན་དང་རྡོ་རྗེ་སྲིང་མོ་ལ་སོགས་པ་དེ་ཚོ་ཚང་མ་དེ་ལ་རྣམ་གྲོལ་སྒྲུབ་པའི་གྲོགས་སུ་ཤེས་པའི་སྒོ་ནས་མི་བརྙས་པ་དང་འཁོན་འཛིན་མེད་པའི་གི་བསམ་པ་ལེགས་པོ་སྐྱོང་རྒྱུ་དེ་དེ་ནི་གལ་ཆེན་པོ་རེད་གསུངས། འོ་དེ་ནི་གསུངས་འདུག་ལྷ་ཡི་བདེ་བ་སྨོས་ཅི་དགོས་ཟེར། སངས་རྒྱས་ཀུན་དང་བླ་མར་མཉམ། རྡོ་རྗེ་སློབ་དཔོན་བརྙས་ན་ནི། རྟག་ཏུ་སྡུག་བསྔལ་ཐོབ་འགྱུར་བས། སློབ་དཔོན་ཉིད་ལ་བརྙས་མི་བྱ་གསུངས་རེད། ད་དུས་གསུམ་གྱི་སངས་རྒྱས་ཡོངས་རྫོགས་དང་དེ་ནི་རང་གི་བླ་མ་གཉིས་པོ་དེ་དེ་ནི་མཉམ་པ་རེད་ཟེར་དུས་དེ་ནི་ཡོན་ཏན་གྱི་ཆ་ནས་ཡིན་ན་དེ་ནི་མཉམ་པ་རེད་ཟེར་རྒྱུ་དེ། ད་ང་ཚོ་ནམ་རྒྱུན་འདོན་སྲོལ་ཡོད་པ་ནང་བཞིན་ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན་ཞེས་གསུངས་པ་ལྟར་དུ། ད་རང་གི་གསང་སྔགས་ཀྱི་སྐབས་སུ་རང་གི་བླ་མ་དེ་དེ་ནི་སྤངས་རྟོགས་ཡོན་ཏན་ཕུན་སུམ་རྫོགས་པའི་རྒྱལ་བ་རྡོ་རྗེ་འཆང་གི་ངོ་བོ་འདྲ་བོ། ཡང་ན་ཀུན་རིག་གི་སྐབས་ཡི་ཁ་བཤད་ན་སྤངས་རྟོགས་ཕུན་སུམ་རྫོགས་པའི་ཁྱབ་བདག་རྣམ་སྣང་ཆེན་པོའི་གི་ངོ་བོ་དངོས་དེ་ཡིན་དུས། དེ་ནི་ཁྱབ་བདག་རྣམ་སྣང་ཆེན་པོ་དེ་དང་བླ་མ་གཉིས་པོ་དེ་ལ་ཡོན་ཏན་གྱི་ཆ་ཤས་དེ་ཆེ་ཆུང་གི་ཁྱད་པར་བཤད་དུ་མེད་པ་རེད། དེ་མེད་པའི་ཕྱིར་ན་དེ་ནི་ཡོན་ཏན་སངས་རྒྱས་ཀུན་དང་མཉམ་གསུངས་རེད། ད་སྒོམ་དུས་ཡང་དེ་འདྲ་བྱས་ནས་སྒོམ་དགོས་ཚུལ་རེད། རྒྱུ་དེ་རྣལ་འབྱོར་གྱི་བཀའ་ཡིན་ན་འདྲ། སྤྱོད་ལམ་གྱི་བཀའ་ཡིན་ན་འདྲ། ཆོ་ག་འདོན་པའི་གི་བཀའ་ཡིན་ན་འདྲ། དེ་རང་གི་ཀུན་རིག་རྩ་བའི་དཀྱིལ་འཁོར་དུ་དབང་ལེགས་པར་ཞུ་ས་གི་དབང་བསྐུར་མཁན་གྱི་བླ་མ་དེ་དེ་ནི་སངས་རྒྱས་ཀུན་དང་མཉམ་དྲན་ནས། དེ་ནི་ཡོན་ཏན་གྱི་ཆ་ནས་སངས་རྒྱས་ཀུན་དང་མཉམ་པ། བཀའ་དྲིན་གྱི་ཆ་ནས་ད་སངས་རྒྱས་ཀུན་ལས་ཀྱང་ལྷག་པ་དེ་འདྲ་རེད་དེ་ཡོད་གསུངས་རེད། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སངས་རྒྱས་ལ་བྱང་ཆུབ་སེམས་དཔའ་མང་པོ་དེ་འདྲ་ཡོད་ཡོད་རེད་དེ། ཡིན་ན་ཡང་ང་ཚོ་གི་ལམ་གྱི་མངོན་རྟོགས་ཀྱི་རིམ་པ་དེ་ཡང་ཚད་མཐོན་པོ་ཅིག་ལ་ཇི་སྲིད་སོན་མ་ཚར་བ་དེ་སྲིད་ཀྱི་བར་དུ། དེ་ནི་སངས་རྒྱས་ལ་བྱང་ཆུབ་སེམས་དཔའ་དེ་ཚོ་གི་ཞལ་དེ་མངོན་སུམ་དུ་མཇལ་ཐུབ་པ་དེ་འདྲ་འོང་སྲིད་ཡོད་མ་རེད། ད་ལམ་ཏོག་ཙམ་སྒོམ་སེམས་རྒྱུད་ཏོག་ཙམ་དྲི་མ་ལས་གྲོལ་འོང་དུས། དེ་ནི་སངས་རྒྱས་བརྒྱ་གི་ཞལ་མཐོང་བ། འཇིག་རྟེན་གྱི་ཁམས་བརྒྱ་བགྲོད་ཐུབ་པ། སངས་རྒྱས་ཞིང་ཁམས་བརྒྱ་ལ་བགྲོད་ནུས་པ། དེ་ནི་སངས་རྒྱས་བརྒྱ་གི་སྐུ་མདུན་ནས་ཆོས་ཞུ་ཐུབ་པ་ལ་སོགས་པ་དེ་འདྲའི་ཡོན་ཏན་དེ་ཚོ་ཚང་མ་དེ་འཇིག་རྟེན་ལས་འདས་པའི་ཏིང་ངེ་འཛིན་གྱི་ཡོན་ཏན་དེ་ཚོ་གོང་མཐོར་གཏོང་ཐུབ་ན་དེ་ནི་འོང་སོང་། ད་ལྟ་ང་ཚོ་སོ་སོ་ཤེས་པའི་གནས་སྐབས་སུ་བདེན་འཛིན་གྱི་དྲི་མ་དང་འཁོར་བའི་ཉེས་པ་འདི་དག་གིས་དེ་ནི་སངས་རྒྱས་དེ་ཚོ་གི་ཞལ་མངོན་སུམ་དུ་མཇལ་མི་ཐུབ་པ་དེ་འདྲ་བོ་ཡིན་གསུངས་འདུག་ལེ། ད་སངས་རྒྱས་ཀྱི་ཞལ་དངོས་སུ་མཇལ་མི་ཐུབ་པ་ཡིན་དུས། དེ་ནི་སངས་རྒྱས་ཀྱི་སྐུ་མདུན་ནས་ཆོས་དངོས་སུ་ཐོས་ཐུབ་ས་ཡོད་མ་རེད། ད་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པའི་ཐབས་སུ་གསུངས་པའི་གི་ཆོས་ཚུལ་རྒྱ་མཚོ་ལྟ་བུ་གང་ཇི་སྙེད་ཅིག་ཡོད་པ་དེ་ཚོ་ཚང་མ་གི་སྙིང་པོ་མ་ལུས་པ་འདྲ་བོ་དེ། ངོ་སྤྲད་ནས་ཚུར་གསུང་ཡོང་མཁན་དང་དབང་བསྐུར་ཡོང་མཁན། བརྗོད་བཤད་ཡོང་མཁན། མན་ངག་གནང་ཡོང་མཁན་དེ་རང་གི་བླ་མ་རེད་དེ་ཡོད་རེད། དེའི་ཕྱིར་ན་ཡོན་ཏན་དེ་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་གྱི་ཆ་ནས་ཡང་སངས་རྒྱས་ཀུན་ལས་ཀྱང་དེ་ནི་ལྷག་པའི་བཀའ་དྲིན་ཆེན་པོ་རྗེས་སུ་སྐྱོང་ཡོད་པ་དེ་འདྲ་ཅིག་ཡིན་དུས། དེའི་རྒྱུ་མཚན་གྱི་སྒོ་ནས་སངས་རྒྱས་ཀུན་དང་བླ་མ་མཉམ་གསུངས། འོ་དེ་རེད། དེ་དེ་འདྲ་ཅིག་རེད་རེད་དེ་འདུག་དཔེར་ན། ད་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ཡིན་ཁ་བཤད་ན། རྒྱ་གར་རྡོ་རྗེ་གདན་དུ་ལོ་ངོ་2500། ལོ་ངོ་2600ཁ་ལག་གི་སྔོན་ལ་ད་རྒྱ་གར་དུ་བྱོན་པ་རེད་མ་གཏོགས། དེ་ནི་ང་ཚོ་གི་དངོས་སུ་ཞལ་མཇལ་མྱོང་བ་མ་རེད། ང་ཚོ་གི་དངོས་སུ་ཁོང་གི་གསུང་ཞལ་གསུང་དངོས་སུ་ཐོས་མྱོང་བ་མ་རེད། དེ་ནི་མཛད་པ་འཕྲིན་ལས་དེ་ཚོ་དངོས་སུ་ང་ཚོ་གི་མཐོང་ཡོད་མ་རེད། དེ་ནི་ཡོད་མ་རེད་དེ། ཡིན་ན་ཡང་ད་སྟོན་པ་བཅོམ་ལྡན་འདས་དགོངས་པ་རྫོགས་ནས། དེ་ནི་རིམ་པ་བཞིན་དུ་ད་བསྟན་པའི་གཏད་རབས་ཆེན་པོ་བདུན་ལ་སོགས་པ་ནས་དང་། དེ་ནི་འཛམ་གླིང་མཛེས་པའི་གི་རྒྱན་དྲུག་དང་མཆོག་གཉིས་ལ་སོགས་པ་དང་། དེ་ནི་ད་ལྟ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་རྒྱ་གར་གྱི་གྲུབ་ཆེན་རྣམ་པ་དང་། དེ་ནི་བོད་ཀྱི་ལོ་ཙཱ་བ་རྣམ་པ་དང་། ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་སོ་སོ་གི་བླ་ཆེན་རྣམ་པ་གིས། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་གསུང་དྲི་མ་མེད་པ་དེ་ཚོ་ལ་དགོངས་འགྲེལ་གྱི་བསྟན་བཅོས་ལེགས་པར་བརྩམས། བརྩམས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་ཡོད་པ་གི་དོན་དག་དེ་རིམ་པ་གིས་མུ་མཐུད་ནས། དེ་ནི་འཆད་རྩོད་རྩོམ་གསུམ། ཐོས་བསམ་སྒོམ་གསུམ། རང་རྒྱུད་དེ་ནི་མཁས་བཙུན་བཟང་གསུམ་ལྟ་བུ་གི་ཡོན་ཏན་དང་ལྡན་པར་བྱས་ནས་མུ་མཐུད་ནས་ད་རྒྱུན་འཛིན་ཡག་པོ་གནང་འོང་དུས། སྟོན་པ་དགོངས་པ་རྫོགས་ནས་ལོ་ངོ་2500་ཁ་ལྷག་གི་དུས་ཚོད་འགྲོ་ཚར་རེད་དེ། ཡིན་ན་སྟོན་པའི་ཞལ་གསུང་དྲི་མ་མེད་པ་གི་རིམ་པ་དེ་ཚོ་ཚང་མ་དེ་ད་དུས་ད་ལྟ་གི་བར་དུ་ལ། དེ་ནི་ང་ཚོ་གི་རྣ་བ་གིས་ཐོས་ཐུབ་པ། དེ་བཞིན་དུ་མིག་གིས་མཐོང་ཐུབ་པ། སེམས་ཀྱིས་མྱོང་ཐུབ་པ། དེ་ནས་དབང་བསྐུར་འོང་དུས་དབང་ཞུ་ཐུབ་པ། རྒྱུད་བཤད་འོང་དུས་དེ་ནི་རྒྱུད་ཉན་ཐུབ་པ། མན་ངག་གནང་འོང་དུས་མན་ངག་དེ་ཚོ་ཚང་མ་དེ་ཡང་གོ་ཐུབ་པ་དང་ཉན་ཐུབ་པའི་གི་སྐལ་བ་འདྲ་བོ་དེ་ད་རྒྱ་བོད་ཀྱི་མཁས་གྲུབ་དེ་ཚོ་ཚང་མ་གི་རིམ་གྱིས་རིམ་གྱིས་བརྒྱུད་ནས་ཡོང་བ་དེ་འདྲ་ཅིག་ཡིན་དུས། དེ་ནི་བླ་མ་དེ་ཚོ་ཚང་མ་དེ་བཀའ་དྲིན་ཆེན་པོ་ཡིན་བསམ། འོ་དེ་རེད། སངས་རྒྱས་ཀུན་དང་བླ་མ་མཉམ་ཟེར། དེ་ནི་འདིའི་སྐབས་སུ་ད་གཙོ་བོ་རྩ་བརྒྱུད་ཀྱི་བླ་མ་ཡོངས་རྫོགས་གཙོ་བོ་རེད་དེ། དེའི་ནང་ནས་ཀྱི་ད་རང་གི་དབང་བསྐུར་མཁན་དང་རྒྱུད་བཤད་མཁན་དང་མན་ངག་གནང་མཁན་གྱི་བཀའ་དྲིན་གསུམ་ལྡན་གྱི་ད་སོ་སོ་གི་རྩ་བའི་བླ་མ་དམ་པ། དཔལ་ལྡན་བླ་མ་དམ་པ་ཡོད་རེད། ད་དེ་ལས་གཙོ་བོ་གསུང་གི་ཡོད་རེད། དེ་ཡིན་ཙང་དེ་སངས་རྒྱས་ཀུན་དང་བླ་མ་མཉམ་གསུངས། དེ་ནས་རྡོ་རྗེ་སློབ་དཔོན་བརྙས་ན་ནི། རྟག་ཏུ་སྡུག་བསྔལ་ཐོབ་འགྱུར་བས། སློབ་དཔོན་ཉིད་ལ་བརྙས་མི་བྱ་གསུངས། ད་རང་གི་དངོས་སུ་དབང་བསྐུར། དཔེར་ན་གསང་སྔགས་བླ་མེད་ཀྱི་དབང་བསྐུར་ཞུས་པ་ཡིན་ན་འདྲ། དེ་ནས་རྣལ་འབྱོར་རྒྱུད་ཀྱི་དབང་བསྐུར་ཞུས་པ་ཡིན་ན་འདྲ། བྱ་རྒྱུད་སྤྱོད་རྒྱུད་ལྟ་བུ་ག་རེ་གི་དབང་བསྐུར་ཞུས་པ་ཡིན་ན། རང་གི་དབང་བསྐུར་ཞུ་ས་གི་བླ་མ་དེ་ལས་དེ་ནི་བརྙས་བཅོས་བྱེད་ཉན་མ་རེད་གསུངས་རེད། ད་ཚིག་གི་སྟེང་ནས་དེ་ནི་བླ་མ་གིས་ཅིག་ཤེས་མ་རེད་ཟེར་གྱི་འདྲ་བོ། ད་དེ་ནས་འགྲོ་འཆག་ཉལ་འདུག་སྤྱོད་ལམ་གྱི་སྟེང་ནས་བླ་མ་གི་འགྲོ་ལུགས་འདུག་ལུགས་ལས་ལུགས་ཟ་ལུགས་འཐུང་ལུགས་དེ་ཚོ་རེད་མི་འདུག་ཟེར་ནས། དེ་ནི་སྐད་ཆ་གི་སྒོ་ནས་བླ་མར་ཅིག་དགག་པ་གཏོང་རྒྱུ་གི་བཟོ་ལྟ་འདྲ་བོ། དེ་ནས་དེ་བཞིན་དུ་ལ་ཆོས་ཀྱི་མཛད་འཕྲིན་གྱི་ཕྱོགས་ནས་ད་བླ་མ་གི་ལས་ལུགས་མཛད་ལུགས་ཅི་ལྟར་རེད་མི་འདུག་ཟེར་གསུང་རྒྱུ་འདྲ་བོ། དེ་ནས་དེ་ལ་སོགས་པ་གིས་མཚོན་ནས་དེ་ནས། བླ་མའི་མཛད་པ་ཇི་ལྟར་བསྟན་ན་ཡང་། ངོ་མཚར་མེད་པར་རབ་ཏུ་ཕན་འགྱུར་གྱི། བྱ་བ་ཀུན་ལ་གཞན་དུའང་མི་རྟོག་པ། ཕན་པའི་འདུ་ཤེས་རྟག་ཏུ་རྙེད་གྱུར་ཅིག་ཟེར་གསུངས་པ་ལྟར་དུ། དེ་ནས་མཛད་སྤྱོད་དེ་ཚོ་ཚང་མ་དེ་ལ་ཡང་ལེགས་པའི་སྣང་བ་ཅིག་གི་སྒོ་ནས་ཡང་བཞུར་ཐུབ་པ་ཅིག་ལྟ་དགོས་རེད་མ་གཏོགས། དེ་ནས་བླ་མ་ལ་བརྙས་བཅོས་བྱེད་རྒྱུ་འདྲ། ཚིག་གི་སྟེང་ནས་བརྙས་རྒྱུ་ལ་སོགས་པ་དེ་འདྲ་མི་རུང་གསུངས་རེད། དེ་ཡིན་ཙང་དེ་ལ་རྡོ་རྗེ་སློབ་དཔོན་བརྙས་ན་ནི། རྟག་ཏུ་སྡུག་བསྔལ་ཐོབ་འགྱུར་བས། རྒྱུ་མཚན་དེའི་ཕྱིར་ན་རང་གི་དབང་བསྐུར་ཞུ་ས་གི་བླ་མ་རྡོ་རྗེ་སློབ་དཔོན་དེ་ལ་དེ་ནས་བརྙས་བཅོས་མཛད་མི་རུང་གསུངས། སློབ་དཔོན་ཉིད་ལ་བརྙས་མི་བྱ་གསུངས་རེད། ད་དངོས་གྲུབ་ཀྱི་རྩ་བ་འདྲ་བོ་དེ་དེ་བླ་མ་ཡིན་གསུང་གི་ཡོད་རེད། དེ་ཡིན་ཙང་དེ་ལ་དེ་ནས་ད་ལྟ་ང་ཚོ་གསང་སྔགས་ཀྱི་ཆོས་ལ་བརྟེན་ནས་ང་རང་ལ་བྱིན་རླབས་འཇུག་དགོས་པ་ཡིན་ན། ད་གཙོ་བོ་རང་ལ་དབང་བསྐུར་མཁན་གྱི་བླ་མ། རྒྱུད་གནང་མཁན་གྱི་རྒྱུད་བཤད་མཁན་གྱི་བླ་མ། མན་ངག་བཤད་ནས་བཀའ་དྲིན་གསུམ་དང་ལྡན་པའི་ད་སོ་སོ་གི་བླ་མ་དེ་རེ་རེ་ཡོད་རེད། དེ་ཡིན་ཙང་དེ་ལ་དེ་གི་བླ་མ་དེ་ག་ཚད་ཡིན་ན་གལ་ཆེན་པོ་ཞིག་ཁོང་གི་མཛད་སྤྱོད་དེ་ཚོ་ཚང་མ་ལ་དེ་ནས་སྐྱོན་གྱི་རྣམ་པ་དེ་ཚོ་ལྟ་མ་དགོས། འོ་དེ་འདྲའི་བྱས་ནས་བསམ་བློ་བཏང་དགོས་རེད་གསུངས་རེད་ད། སྐྱོན་གྱི་སྟེང་ནས་སྐྱོན་གྱི་ཆ་ཆུང་ཆུང་ང་ཚོ་བསམ་བློ་བཏང་བསྡད་པ་ཡིན་ན། ཕལ་ཆེར་སྐྱོན་གྱི་རྙེད་འོང་ཡོད་རེད། ད་ག་འདྲ་བྱས་ན། དེ་ནི་སྐྱོན་གྱི་རྙེད་འོང་ཡོད་རེད། ཅི་རེད་ཟེར་ན། སོ་སོའི་སྐྱེ་བོའི་བློ་ཟེར་གྱི་དེ་གི་དོན་ལ་ཡུལ་གྱི་སྟེང་དེ་ན་སྐྱོན་ཟེར་གྱི་ཅི་མེད་ན་ཡང་ད་སྐྱོན་ཡང་བཟོ་ཤེས་རེད། སོ་སོའི་སྐྱེ་བོའི་བློ་གི། དེ་ནི་དཔེར་ན། ད་ལྟ་བླ་མ་དེ། སྐུ་གཟུགས་རིང་པོ་རིང་པོ་ཅིག་ཡོད་ཁ་བྱས་ན། ད་སྐུ་གཟུགས་རིང་ཆེ་བསྡད་འདུག་ཟེར་ན་ཡང་སྐུ་གཟུགས་རིང་བ་དེ་སྐྱོན་དུ་ཡང་བཟོ་འོང་གི་སོ་སེམས་ཀྱི། དེ་ནས་སྐུ་གཟུགས་ཐུང་ཐུང་ཅིག་ཡོད་ཁ་བྱས་ན། འོ་ད་སྐུ་གཟུགས་ཐུང་དྲགས་བསྡད་འདུག་ཟེར་ན་ཡང་སྐུ་གཟུགས་ཐུང་ཐུང་དེ་སེམས་ཀྱི་ཡང་སྐྱོན་དུ་བཟོ་ཡོད། དེ་ནས་ཆོས་གསུང་སྟངས་ཡིན་ན་འདྲ། རྒྱུན་ལྡན་ལས་ཕེབས་སྟངས་བཞུགས་སྟངས་དེ་ཚོ་གི་སྐོར་ལས་སེམས་ཀྱི་བསམ་བློ་ཅིག་བཏང་འོང་དུས། ང་རང་གི་སེམས་ལ་བློ་ཡུལ་དུ་བལྟས་ཚེ་བག་མ་བབས་འདྲ་བོ་རྣམ་པ་བཞག་ན། དེ་གི་རྐྱེན་བྱས་པ་ལ་བརྟེན་ནས་ང་རང་གི་སེམས་ཀྱི་ཕ་རོལ་པོ་དེ་ཡང་སྐྱོན་ཉིད་དུ་བཟོ་འོང་། ད་སྐྱོན་ཅན་ཉིད་དུ་བཟོ་འོང་རེད། དེ་ནས་སྐྱོན་ཅན་གྱི་ངོ་བོ་ལ་ཡང་བཟོ་འོང་སེམས་ཀྱི། དེ་ཡིན་ཙང་དེ་ལ་དེ་རྒྱུ་ལྡན་སྐྱོན་གྱི་ཆ་ནས་བསམ་བློ་བཏང་རྒྱུ་དེ་གཙོ་བོ་རེད་མི་འདུག་གསུངས། ཡོན་ཏན་གྱི་ཆ་ནས་ཡང་བསམ་བློ་གཏོང་བ་ཡིན་ན། ད་ཡོན་ཏན་གྱི་ཆ་ཡང་བསམ་བློ་གཏོང་རྒྱུ་ཡོད་རེད་ད། ཅི་རེད་ཟེར་ན། དཔེར་ན་སྐུ་གཟུགས་རིང་ཐུང་འདྲ་བོ་ཅིག་བསམ་བློ་གཏོང་བ་བྱས་ན། སྐུ་གཟུགས་རིང་བ་ཡིན་ན་ད་ཁོ་རིང་བ་ལ་དགེ་མཚན་ཅིག་ཡོད་རུང་། དེའི་ཆ་ནས་ཡང་བསམ་བློ་བཏང་ན་ཡོན་ཏན་གྱི་ཆ་བཟུང་རྒྱུ། སྐུ་གཟུགས་ཐུང་བ་ཡིན་ན་ཐུང་བའི་ཆ་ལ་དགེ་མཚན་ཅིག་ཡོད་རེད། དེ་ནི་དེའི་ཆ་ནས་ཡང་བསམ་བློ་བཏང་ཆོག་རེད། སྐུ་གཟུགས་མཛེས་པ་ཡག་པོ་གཟི་མདངས་ཆེན་པོ་ཡོད་པ་ཡིན་ན་དེའི་ཆ་ལ་དགེ་མཚན་ཅིག་ཡོད་རེད། མི་མཛེས་པ་ཡིན་ན་དེའི་ཆ་ལ་དགེ་མཚན་ཅིག་ཡོད་རེད། དེ་ཡིན་ཙང་དེ་ལ་དེ་སོ་སོ་གི་ཡོན་ཏན་གྱི་ཆ་དང་དགེ་མཚན་གྱི་ཆ་དེ་ཡང་བསམ་བློ་གཏོང་རྒྱུ་མ་གཏོགས། དེ་ནས་སྐྱོན་གྱི་ཆ་ཆུང་ཆུང་ཉུང་དེ་ལ་ཡིན་ན། ཀོ་ཅི་ང་རང་གི་སེམས་ཀྱི་ནང་ལྟར་ན་སྐྱོན་གྱི་ཆ་མ་གཏོགས་གཞན་ཅི་ཡང་མཐོང་རྒྱུ་མེད་པ་འདྲ་བོ་དེ་འདྲ་ཅིག་རེད་ལ་ཉེན་ཁ་ཡོད་དུས། དེ་ནི་བླ་མ་རྡོ་རྗེ་སློབ་དཔོན་ལ་བརྙས་བཅོས་བྱེད་རྒྱུ་འདྲ་དང་སྐྱོན་གྱི་རྣམ་རྟོག་དེ་ཚོ་ཚང་མ་དེ་དེ་ནི་དྲང་པོ་བལྟ་རྒྱུ་དེ་ཉུང་ཉུང་དུ་གཏོང་དགོས་གསུངས། དེ་ལྟར་བླ་མ་ལ་ཅིག་ཅིག་གནོད་འགྲོ་ས་རེད་གསུངས་སྲོལ་ཡོད་མ་རེད་ད། དེ་ནས་བླ་མ་ལ་སྐྱོན་དེ་བླ་མ་ལ་བརྙས་བཅོས་བྱས་པ་ཡིན་ན། བླ་མ་ལ་ཅིག་བྱས་ན་གནོད་སྲིད་རེད། ཅིག་བྱས་ན་གང་ཡང་གནོད་ཐུབ་རྒྱུ་མ་རེད། མ་རེད་དེ། ད་སོ་སོ་གི་སེམས་ཀྱི་ནང་དུ་ན་ལས་དེ་ནས་དངོས་གྲུབ་རིང་བའི་གི་རྒྱུ་འདྲ་པོ་ཅིག་རེད་འགྲོ་ཟེར། ད་དངོས་གྲུབ་དེ་ཚོ་མྱུར་དུ་འགྲུབ་མི་ཐུབ་པ། དེ་ནས་དངོས་གྲུབ་ཀྱི་རྩ་བ་ད་བླ་མ་རྡོ་རྗེ་སློབ་དཔོན་དེ་ཡིན་དུས། དེ་ནས་དེ་གི་དངོས་གྲུབ་དེ་རང་ལ་ཚུར་ཐོབ་མི་ཐུབ་པ་དེ་འདྲ་ཅིག་རེད་འགྲོ་དུས། དེ་ནས་ནམ་ཡང་ད་བླ་མ་ལ་སྐྱོན་དེ་ལྟ་ཉན་མ་རེད་བསམ། དེ་ནས་ཀུ་རེ་གི་དབང་བསྐུར་ཞུ་ས་གི་བླ་མ་ཡིན་ན་ཡང་འདྲ། དེ་མ་ཡིན་པ་གི་གསང་སྔགས་བླ་མེད་ཀྱི་ད་དབང་བསྐུར་དེ་ནས་ཆེན་པོ་ཞུ་ས་དེ་འདྲའི་གི་བླ་མ་ཡིན་ན་འདྲ། དེ་མ་ཡིན་པ་གི་དབང་དང་རྒྱུད་དང་མན་ངག་ལ་སོགས་པ་དེ་འདྲའི་གི་སྒོ་ནས་ད་བཀའ་དྲིན་བསྐྱངས་མཁན་གྱི་བླ་མ་གང་ཡིན་ཀྱང་འདྲ་སྟེ། དེ་ནས་བརྩི་བཀུར་ཡག་པོ་གནང་རྒྱུ་དེ་དེ་ནི་གལ་ཆེན་པོ་རེད་གསུངས། མདོ་མཚན་ཉིད་ཐེག་པའི་ལུགས་ལ་བླ་མ་ཡི་དམ་གྱི་ལྷ་རུ་བསྒོམ་པ་དེ་འདྲ་ཡོད་མ་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་སྐབས་སུ་དེ་ནི་རང་ལ་མདོ་སྐོར་གྱི་ཆོས་བཤད་མཁན་གྱི་བླ་མ་དེ་ཚོ་ཡང་དེ་ནི་སྟོན་པ་དངོས་ལྟ་བུ་གི་འདུ་ཤེས་བཞག་དགོས་གསུངས་བསྡད་ཡོད་རེད། དེ་ནི་དེ་ཡིན་ཙང་ནི་མདོ་གི་སྐབས་སུ་དེ་འདྲ་འོང་ཚུལ་ཡོད་རེད། དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ལ་འདིར་ལམ་ཟབ་མོ་བླ་མའི་རྣལ་འབྱོར་དེ་གལ་ཆེན་པོ་ཡིན་དུས་བླ་མ་དེ་ཡི་དམ་དངོས་ཀྱི་འདུ་ཤེས་བཞག་ནས་དེ་ནི་དེ་གི་སྒོ་ནས་ཆོས་ཞུ་དགོས་པ་དེ་འདྲ་ཡིན་གསུངས་འདུག་ལས། འོ་དེ་ཡིན་ཙང་དེ་ལ་དེ་ནི་ལྷག་པར་དུ་ད་དབང་བསྐུར་ཡག་མོ་ཞུ་ཚར་ས་གི་བླ་མ་དེ་ཚོ་དེ་དེ་ནི་གལ་ཆེ་བ་སྤྲང་མོ་བཟུང་དགོས། ད་དེ་ལམ་གྱི་དངོས་གཞི་འདྲ་པོ་ཅིག་རེད་དེ་ཡོད་རེད། དེ་ཡིན་ཙང་དེ་ལ་སློབ་དཔོན་ཉིད་ལ་བརྙས་མི་བྱ་གསུངས། རྡོ་རྗེ་སྤུན་དང་སྲིང་མོ་དང་། སྲིང་མོ་ཡིན་ན་ཅིག་རྡོ་རྗེ་མ་རྣམས་ཉིད་ལ་ནི། རྣལ་འབྱོར་ཅན་གྱིས་བརྙས་མི་བྱ་གསུངས། ད་རྡོ་རྗེ་སྤུན་ཟེར་གྱི་དེ་ལ། རང་ལུགས་ཀྱི་ཀུན་མཁྱེན་སོགས་གསུངས་པ་ལྟར་དུ་བྱས་ན་ད་རྡོ་རྗེ་སྤུན་གྲོགས་ཟེར་མི་གཅིག་དང་ཉེ་བའི་སྤུན་གྲོགས་ཟེར་མི་གཅིག་དེ་གཅིག་དེ་གཉིས་གསུང་གི་ཡོད་རེད། ཉེ་བའི་སྤུན་གྲོགས་ཟེར་གྱི་དེ་བླ་མ་གཅིག་གི་དཀྱིལ་འཁོར་གཅིག་ཏུ་དབང་བསྐུར་མཉམ་དུ་ཞུས་པ་ཡོད་པ་གི། བླ་མ་གཅིག་གི་སྐུ་མདུན་ནས་དཀྱིལ་འཁོར་གཅིག་གི་ནང་དུ་དབང་མཉམ་དུ་ཞུ་མྱོང་མཁན་གྱི་གྲོགས་པོ་རེ་དེ་ཡོད་ན་ད་དེ་ཉེ་བའི་སྤུན་ཟེར་ནས་ད་ཤིན་ཏུ་དེ་ནས་ད་གྲོགས་ཆེན་པོ་ཡིན་གསུང་གི་ཡོད་རེད། དེ་ནས་རྡོ་རྗེ་སྤུན་ཟེར་གྱི་དེ་ད་ང་ཚོ་བོད་གངས་ཅན་གྱི་ལྗོངས་སུ་ཡོད་བསྡད་ཡོད་པ་གི་གསང་སྔགས་རྡོ་རྗེ་ཐེག་པ་གི་དབང་ཞུ་མྱོང་མཁན་གྱི་དེ་ནས་རིགས་ཡོངས་རྫོགས་དེ་ད་རྡོ་རྗེ་སྤུན་གྲོགས་རེད་བསྡད་ཡོད་རེད། ད་དཀྱིལ་འཁོར་གཅིག་གི་ནང་དུ་དབང་ཞུས་ན་འདྲ་མ་ཞུས་ན་འདྲ། དེ་ནས་བླ་མ་གཅིག་གི་སྐུ་མདུན་ནས་དབང་ཞུས་ཡོད་ན་འདྲ་མེད་ན་འདྲ། དེ་དོན་དུ་ང་རང་ཡང་གསང་སྔགས་རྡོ་རྗེ་ཐེག་པའི་ནང་ལ་དབང་ཞུས། ཁོང་ཡང་གི་ཡང་གསང་སྔགས་རྡོ་རྗེ་ཐེག་པའི་ནང་ལ་དབང་ཞུས་ཡོད་པ་ཡིན་ན། ང་ཚོ་བླ་མ་གཅིག་གི་སྐུ་མདུན་ནས་དབང་ཞུས་མི་འདུག་ས་ཆ་གཅིག་གི་ནང་ལ་དབང་ཞུས་མི་འདུག་དཀྱིལ་འཁོར་གཅིག་གི་ནང་ལ་དབང་ཞུས་མི་འདུག་སྟེ། དོན་དུ་གསང་སྔགས་ཀྱི་དབང་བསྐུར་ཞུས་པ་ཡོད་པ་དེ་ཚང་མ་གཅིག་པ་ཡིན་དུས་དེ་ནི་ཡོངས་རྫོགས་དེ་ད་རྡོ་རྗེ་སྤུན་གྲོགས་ཟེར་གྱི་དེ་རེད་དེ་ཡོད་གསུང་གི་ཡོད་རེད། དེ་ཡིན་ཙང་དེ་ང་ཚོ་ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་ཟེར་གྱི་འདྲ་བོ་ག་རེ་ཡིན་ན་ཁྱད་པར་མི་འདུག་དེ་ནི་ཨ་མདོ་བ་དང་ཁམས་པ་དང་དབུས་གཙང་ཟེར་གྱི་འདྲ་བོ་ས་ཆ་གི་སྟེང་ནས་ག་རེ་ཡིན་ན་ཁྱད་པར་མི་འདུག་དེ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་ཆེན་པོ་བཞི་གི་དབང་ག་རེ་ཞུས་ཡིན་ན་ཁྱད་པར་མི་འདུག་དེ་ནས་མི་སྐྱ་ཕོ་མོ་ག་རེ་ཡིན་ན་ཁྱད་པར་མི་འདུག་དོན་དག་དེ་གསང་སྔགས་ཀྱི་དབང་བསྐུར་གྱི་ཞུ་ཚར་ནས་བཟུང་སྟེ་ངས་ཀྱང་གསང་སྔགས་ཀྱི་དབང་བསྐུར་ཞུས། ཁྱེད་རྣམ་པས་ཀྱང་གསང་སྔགས་ཀྱི་དབང་བསྐུར་ཞུས་ཡོད་པ་ཡིན་ན་དེ་ནི་དེའི་ཆ་ནས་ད་རྡོ་རྗེ་སྤུན་གྲོགས་ཟེར་གྱི་དེ་རེད་དེ་ཡོད་གསུང་གི་ཡོད་རེད། དེ་ནི་དེ་ལས་ད་བརྙས་བཅོས་བྱེད་མི་རུང་གསུངས་རེད། དེ་ནི་རྡོ་རྗེ་སྲིང་མོ་ཟེར་གྱི་རེད། ད་གཙོ་བོ་བླ་མ་གཅིག་གི་སྐུ་མདུན་ནས་དཀྱིལ་འཁོར་གཅིག་གི་ནང་དུ་དེ་ནི་དབང་བསྐུར་སྟབས་གཅིག་ཏུ་མཉམ་གཅིག་ཏུ་ཞུས་པ་ཡོད་པ་གི་ད་གཤེད་མ་བུད་མེད། ཡང་ན་བཙུན་མོ། དེ་ནི་བཙུན་མ་ད་ཇོ་མོ་གི་གྲས་འདྲ་ལ་དང་ཡང་ན་ད་གཤེད་མ་བུད་མེད་ཀྱི་གྲས་འདྲ་བ་དེ་ཚོ་ལ་གསུང་གི་ཡོད་རེད། ད་དེ་ཚོ་ཚང་མ་དེ་ལ་ཡང་དེ་ནི་བརྙས་བཅོས་མཛད་མི་རུང་གསུངས། དེ་ནི་རྡོ་རྗེ་མ་རྣམས་ཟེར་གྱི་དེ་ད་གཙོ་བོ་རྣལ་འབྱོར་མ་གི་གྲས་དཔེར་ན་ཉམས་ལེན་བྱེད་མཁན་གྱི་ད་སྔགས་པ་སྔགས་མ་མང་པོ་ཡོད་པ་དེའི་ནང་ན་སྔགས་མ་གི་སྡེ་འདྲ་བོ་དེ་ཚོ་ལ་གསུང་གི་ཡོད་རེད། ད་དེ་ཚོ་ཚང་མ་དེ་ལ་ཡང་དེ་ནི་བརྙས་བཅོས་མཛད་མི་རུང་གསུངས་རེད། དེ་ཡིན་དེ་ལ་རྣལ་འབྱོར་ཅན་གྱིས་བརྙས་མི་བྱ་ཟེར། རྡོ་རྗེ་སྤུན་དང་སྲིང་མོ་ལ་སོགས་པ་རྣམ་གྲོལ་སྒྲུབ་པའི་གྲོགས་ཡིན་དུས་ལ་དེའི་ཆ་ནས་བརྙས་མི་རུང་གསུངས་འདུག་ལས། རྣལ་འབྱོར་ཅན་གྱིས་བརྙས་མི་བྱ་གསུངས། རྟག་ཏུ་འཁོན་དང་སྐྱུག་མི་བྱ་གསུངས་རེད། ད་དུས་རྟག་ཏུ་དེ་ཚོ་ལ་དེ་ནི་འཁོན་འཛིན་བཟུང་མི་རུང་གསུང་གི་ཡོད་རེད། ད་དཔེར་ན་ང་ཚོ་ཡུལ་སྡེ་འདི་གི་ད་སྡེ་དང་དགོན་པ་འདྲ་བོ་ལ་སོང་ན་བཏང་བ་ཡིན་ན། དེ་ནས་སྡེ་ཤོག་མཐོན་པོ་བྱེད་རྒྱུ་དང་སྡེ་དང་དགོན་པ་གི་བར་ལ་ལས་མཐོ་མཐོ་ཁྲི་ཚང་ཡག་མོ་ཡོང་རྒྱུ་དེ་འཇིག་རྟེན་གྱི་ངོས་ནས་བཤད་ན་དེ་ནི་ཤིན་ཏུ་གལ་ཆེན་པོ་རེད་དེ། ད་འཇིག་རྟེན་གྱི་ལས་རིགས་ཀྱི་ངོས་ནས་བཤད་ན་ང་ཚོ་དེ་ནི་བོད་པ་གི་མཐུན་སྒྲིལ་ཟེར་རྒྱུ་དེ་གལ་ཆེན་པོ་རེད་ཟེར་ནས་ད་ལོ་ངོ་དེ་ནས་མང་པོ་ལས་འོ་སྒྲ་རྒྱག་རེད། ཐ་ན་གླུ་ཡན་ཆད་ཀྱི་ནང་ལ་ད་བོད་ཀྱི་མཐུན་སྒྲིལ་དེ་གལ་ཆེན་པོ་རེད་དེ་ཟེར་ནས་གླུ་ཡན་ཆད་ཀྱི་ནང་ལ་བླངས། དེ་ནས་བླ་མ་རྣམས་ཀྱིས་བོད་པའི་མཐུན་སྒྲིལ་གལ་ཆེན་པོ་རེད་དེ་ཟེར་ནས་མང་པོ་བཤད། དེ་ཡིན་ན་ལ་དེ་ནས་ཡུལ་པ་མི་སྐྱ་ཕོ་མོ་དེ་ཚོ་གི་ད་མཐུན་སྒྲིལ་བྱེད་དགོས་རེད། དྲང་བདེན་བྱེད་དགོས་རེད། འདྲ་མཉམ་བྱེད་དགོས་རེད་ཟེར་ནས་འོ་སྒྲ་མང་པོ་རྒྱབ་པ་རེད། དེ་ཚོ་ཚང་མ་དོན་ཡོད་པ་རེད། འཇིག་རྟེན་གྱི་མི་ཚེ་གི་འཚོ་བ་རོལ་མཁན་གྱི་མི་སྡེ་སྤྱི་ཚོགས་གཅིག་གི་ངོས་ནས་བཤད་ན་དེ་ཚོ་ཚང་མ་དེ་ཁོ་ཡོད་ཡོད་པ་དེ་འདྲ་ཅིག་རེད་བསྡད་ཡོད་ས་རེད། ད་ཆོས་ཀྱི་དམ་པ་ཆོས་ཀྱི་ངོས་ནས་སོང་ན་བཏང་ན་དེ་ནས་ང་ཚོ་ཚང་མ་བླ་མ་གཅིག་གི་སྐུ་མདུན་ནས་དབང་སྟབས་གཅིག་ཏུ་ཞུས་པ་ཡོད། ཡང་ན་གསང་སྔགས་རྡོ་རྗེ་ཐེག་པའི་དབང་བསྐུར་ཅིག་ཞུ་ཚར་ནས་བཟུང་སྟེ་ང་ཚོ་ཡོངས་རྫོགས་དེ་ནི་རྡོ་རྗེ་སྤུན་གྲོགས་རེད་འགྲོ་ཟེར་ཡོད་རེད། དེའི་རྒྱུ་མཚན་གྱིས་ད་གཅིག་གིས་གཅིག་ལ་འཁོན་འཛིན་བྱེད་རྒྱུ་འདྲ་བོ། གཅིག་གིས་གཅིག་ལ་ཁོང་ཁྲོ་བྱེད་རྒྱུ་འདྲ་བོ། གཅིག་གིས་གཅིག་ལ་བརྙས་བཅོས་བྱེད་རྒྱུ་གི་བཟོ་ལྟ་འདྲ་བོ་དེ་ཚོ་གི་རྣམ་པ་དེ་རྩ་ནས་ཡོད་རུང་མ་རེད་མ་གཏོགས་པ། དེ་ནི་གསང་སྔགས་ཀྱི་ཆོ་ག་ཟབ་མོ་འདི་ཚོ་གི་དབང་བསྐུར་ཞུས་ནས་དེ་ལ་བརྟེན་ནས་དངོས་གྲུབ་ཐོབ་འདོད་མཁན་གྱི་གང་ཟག་ཅིག་ཡིན་ན་ད་དངོས་གྲུབ་རེད་འགྲོ་བ། དེ་ནི་སྡུག་བསྔལ་མང་པོ་ཚེ་འདི་ཉིད་ལ་རྐྱེན་ངན་ཆག་སྒོ་མང་པོ་མགོ་ཐོག་ཏུ་ལྷུང་ཡོང་བ་ལ་སོགས་པ་གི་གནོད་འཚེ་ཆེན་པོ་ཡོད་གསུངས་རེད། དེའི་རྒྱུ་མཚན་གྱི་སྐབས་ནས་ཆོས་ཀྱི་ངོས་ནས་སོང་ན་བཏང་ན་ཡང་ང་ཚོ། དེ་ནས་སྡེ་བ་མི་སེར་ཡིན་ན་འདྲ། བླ་མ་གྲྭ་པ་ཡིན་ན་འདྲ། དེ་ནས་སྡེ་རྒན་གྱི་བར་དུ་ཡིན་ན་འདྲ། དེ་རྒན་པ་གཞན་དང་གཞན་ཡིན་ན་འདྲ། དེ་མ་ཡིན་པ་གི་སྡེ་ཁུལ་གྱི་ད་མི་སྡེ་གཞན་དང་གཞན་དག་གང་ཡིན་ཀྱང་འདྲ། དེ་ཚང་མ་གི་བར་ལ་ལས་ཐུགས་མཐུན་པོ་དེ་འདྲ་ཡོང་བ་དེ་གལ་ཆེན་པོ་རེད་གསུངས་པ་རེད་ད། དེ་ནི་རྟག་ཏུ་འཁོན་དང་སྐྱུག་མི་བྱ་ཟེར་ཏེ་ད་འཁོན་འཛིན་གྱི་བསམ་བློ་དེ་ལྟ་བུ་གི་སྒོ་ནས་དཔེར་ན་ང་ཚོ་སྡེ་ཁུལ་གྱི་བར་ལ་ཅིག་འཁོན་འཛིན་གྱི་བསམ་བློ་འདྲ་བོ་ཡོད་ནས་དེ་ནི་ལོ་མང་པོ་ཟླ་མང་པོ་གི་རིང་ལ་དེའི་འཁོན་འཛིན་གྱི་བསམ་བློ་ཅིག་ལྷག་བསྡད་པ་འདྲ་བོ། དེ་ནི་དེ་ཡིན་ད་ལ། བླ་མ་དང་དགོན་པ་གི་བར་ལ་འདྲ་བོ། ཡང་ན་དེ་ནི་སྡེ་དང་དགོན་པ་གི་བར་ལ་འདྲ་བོ། ད་སྡེ་དང་སྡེ་གི་བར་ལ་འདྲ་བོ་དེ་འདྲ་ལ་དེ་ནི་རྐྱེན་ཆུང་ཆུང་གཅིག་གི་དབང་གིས་འཁོན་འཛིན་གྱི་བསམ་བློ་འདྲ་མི་འདྲ་ཡོང་སྲིད་པ་རེད། དེ་འདྲའི་མི་ཡོང་བ་ཅིག་ད་མཛད་རྒྱུ་དེ་ཤིན་ཏུ་གལ་ཆེ་བ་རེད་གསུངས་རེད། དེ་ནས་ད་དེ་འདྲའི་མཛད་པ་ཡིན་ན་ད་ཚེ་འདི་བདེ་བ་མ་ལུས་དང་འཇིག་རྟེན་ཕྱི་མའི་བདེ་མཆོག་ཏུ་སངས་རྒྱས་ཉིད་དུ་ཐོབ་འགྱུར་ན། ལྷ་ཡི་བདེ་བ་སྨོས་ཅི་དགོས་གསུངས་པ་ལྟར་བྱས་ནས་ཕུན་སུམ་ཚོགས་པ་དེ་འདྲ་ཐོབ་རྒྱུ་ཡོད་གསུངས། དེ་ནས་བླ་མ་རྡོ་རྗེ་སློབ་དཔོན་ལ་བརྙས་བཅོས་བྱས། དེ་བཞིན་དུ་རྡོ་རྗེ་སྤུན་དང་སྲིང་མོ་ལ་སོགས་པ་དེ་ཚོ་ལ་བརྙས་བཅོས་བྱས། དེ་ནས་སྔགས་པ་སྔགས་མ་དེ་ཚོ་ལ་ཅི་ལྟར་འདྲ་མི་འདྲ་ཟེར། དེ་ནས་དེ་བཞིན་དུ་ལ་རང་གི་མཉམ་གཅིག་ཏུ་དབང་བསྐུར་ཞུ་མྱོང་ས་གི་རྡོ་རྗེ་སྤུན་དང་སྲིང་མོ་ལ་སོགས་པ་དེ་ཚོ་དེ་དག་ལ་ཕྲག་དོག་ཁོང་ཁྲོ་འཁོན་འཛིན་སོགས་དེ་འདྲ་འདྲ་མི་འདྲ་བྱས་ན། དེ་ནི་རང་གི་མགོ་ཐོག་ལ་རྐྱེན་ངན་ཆག་སྒོ་མང་པོ་འོང་ནས་ཚེ་འདི་ལ་ཡང་མི་བདེ་བ་མང་པོ་འོང་རྒྱུ། དེ་ནི་འཇིག་རྟེན་ཕྱི་མ་ལ་ཡང་ད་ལྟ་ངན་སོང་དུ་འགྲོ་བ་ལ་སོགས་པ་གི་རྒྱུ་བྱེད་རྒྱུ་དེ་འདྲ་ཡོད་པ་ཡིན་དུས། དེ་ནི་དེ་ཚོ་ལ་ད་གཟབ་གཟབ་བྱེད་རྒྱུ་དེ་ག་ཚད་ཡིན་ན་གལ་ཆེན་པོ་རེད་གསུངས་པ་དེ་འདྲ་རེད་འདུག་དེ་འདི་རྟག་ཏུ་འཁོན་དུ་གྱུར་མི་བྱ་གསུངས། དཀོན་མཆོག་གསུམ་ལ་གནོད་བྱེད་ལ། བཟོད་པ་བསྒོམ་པར་མི་བྱའོ་གསུངས་རེད། ད་དཀོན་མཆོག་གསུམ་ལ་གནོད་བྱེད་ལ་བཟོད་པ་བསྒོམ་པར་མི་བྱ་ཟེར་དུས་དོན་དག་གཙོ་བོ་ག་རེ་གསུང་གི་ཡོད་རེད་ཟེར་ན། དཔེར་ན་ང་ཚོ་ད་རིག་གནས་གསར་བརྗེ་ཆེན་པོ་གི་དུས་སྐབས་འདྲ་བོ་གི་དུས་ངན་དེ་འདྲ་ཚིག་ནས། ལྷ་ཁང་བཤིག་ཤོར་བ་འདྲ་ལ། སྐུ་གསུང་ཐུགས་རྟེན་བཅོམ་ཤོར་གྱི་འདྲ་ལ། དགེ་འདུན་གྱི་སྡེ་མེད་ལ་བྱེད་ཤོར་གྱི་འདྲ་ལ། དེ་ནས་དེ་འདྲའི་གི་དུས་ངན་མང་པོ་ཚིག་ཡོང་ན། དེ་དག་གི་སྐབས་སུ་ལ་ད་ཐབས་ཤེས་གང་ཡོད་ཀྱི་སྟེང་ནས་དེ་ནས་སོ་སོ་གི་ལྷ་གི་རྟེན་གསུམ་དེ་ཚོ་ཉར་ཚགས་ཡག་པོ་གནང་རྒྱུ། དེ་ནས་དགེ་འདུན་གྱི་སྡེ་དེ་ཚོ་ཚང་མ་དེ་ག་ཚད་ཡིན་ན་རྩ་འཛུགས་ཡག་པོ་བྱེད་ཐུབ་རྒྱུ། དེ་ནས་གསུང་རབ་ཀྱི་གླེགས་བམ་དེ་ཚོ་ཚང་མ་དེ་ག་ཚད་ཡིན་ན་དེ་ནས་ཉར་ཚགས་ཡག་པོ་གནང་ཐུབ་རྒྱུ། དེ་ནས་སོ་སོ་གི་ངོས་ནས་ཡིན་ན་དེ་ནས་ཆོས་དང་དཀོན་མཆོག་གི་ལམ་གྱི་རིམ་པ་དེ་ཚོ་ཡོད་པ་ཡིན་ན་དེ་ཚོ་ད་ལྟ་གཏོར་བརླག་ཐེབས་མི་ཤོར་བའི་སྒོ་ནས་ད་ནུས་ཤུགས་གང་ཡོད་བཏོན་དགོས་རེད་གསུངས་རེད། ནུས་ཤུགས་གང་ཡོད་བཏོན་དགོས་རེད་དེ། ཡིན་ན་ཡང་སེམས་ཅན་གཞན་ལ་འཚེ་བ་བྱེད་རུང་མ་རེད་ཡང་། དེ་ནས་གནོད་འཚེ་དེ་འདྲ་བྱེད་མི་རུང་གསུངས་ཡོད་རེད་ད། ཅི་རེད་ཟེར་ན། རྩ་རྒྱུད་བརྟག་གཉིས་ཀྱི་སྐབས་སུ་སྟོན་པ་རྡོ་རྗེ་འཆང་གིས་གསུངས་དུས། སེམས་ཅན་གནོད་པ་ཙམ་གྱིས་ནི། ཕྱག་རྒྱའི་དངོས་གྲུབ་འགྲུབ་མི་འགྱུར་གསུངས་འདུག་སེམས་ཅན་གཞན་ལ་གནོད་འཚེ་བྱས་པ་ཡིན་ན། སེམས་ཅན་གཞན་ལ་གནོད་འཚེ་བྱས་དགོས་པ་དེའི་ལས་དེ་གི་ནང་སྙིང་འདྲ་བ་ཅིག་གི་དབང་གིས། དེ་ནས་གསང་སྔགས་བླ་མེད་ཀྱི་དབང་ཞུས། སྒོམ་བཟླས་མཛད། མཚམས་བསྡད། སྒྲུབ་པ་ཉམས་ལེན་བྱས་དེ་འདྲ་མཛད་ན་ཡང་དེ་ནི་དངོས་གྲུབ་ཆེན་པོ་ཐོབ་རྒྱུ་ཡོད་མ་རེད་གསུངས་རེད། མི་ཐོབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་གཞན་ལ་འཚེ་བ་བྱས་པའི་རྒྱུ་མཚན་གྱིས་རེད་གསུངས། སྟོན་པ་ཉིད་ཀྱི་ཞལ་ནས་དེ་འདྲ་གསུངས་གི་འདུག་ལས། དེ་ཡིན་ཙང་དེ་ང་ཚོ་བསྟན་པ་བཤིག་པ་ལ་སོགས་པ་དེ་འདྲ་བྱུང་ན་ཡང་དེ་ནི་སེམས་ཅན་གཞན་ལ་ཆེད་དུ་གཏད་ནས་ད་གནོད་འཚེ་ཕར་བྱེད་རྒྱུ་ཡོད་མ་རེད། ཡིན་ན་ཡང་ང་རང་གིས་དེ་ནི་ལྷ་གི་རྟེན་གསུམ་ཡིན་ན་འདྲ། དེ་ཡིན་ད་ལ་བཤད་གྲྭ་དང་སྒོམ་གྲྭ་སྒྲུབ་གྲྭ་འདྲ་བོ་དེ་འདྲ་ཡིན་ན་འདྲ། དེ་ནི་སོ་སོ་གི་སྡེ་དང་དགོན་པ་དེ་ཚོ་གི་ནང་ལ་ཆོས་ཀྱི་དང་ཆོ་ག་གི་རིམ་པ་འདྲ་བོ་ག་ཚད་ཡོད་ན་དེ་ཚོ་ཚང་མ་དེ་ད་དེ་ནི་ཡང་སྲུང་སྐྱོབ་ཡག་པོ་བྱེད་དགོས་རེད་མ་གཏོགས་པ་གི་ཁོང་ཚོ་གི་གང་འདོད་འདོད་བྱས་ནས་དེ་འདྲ་ལས་རྒྱུ་ཉན་མ་རེད་ཟེར་རྒྱུ་དོན་དག་རེད། ད་དཀོན་མཆོག་གསུམ་ལ་གནོད་བྱེད་ལ། བཟོད་པ་བསྒོམ་པར་མི་བྱའོ་ཟེར་དུས། མ་གཏོགས་ད་དེ་ལ་བཟོད་སྒོམ་མི་དགོས་ནས་ཁོང་ཁྲོ་ཞིང་འཁོན་འཛིན་ཞིང་དེ་ནི་ཅི་འདོད་འདོད་གང་དྲན་དྲན་གྱི་སྒོ་ནས་ཕར་སྨྱོ་གོ་དགོས་རེད་ཟེར་གྱི་དེ་གི་གོ་དོན་འདྲ་བོ་ཡིན་ས་མ་རེད། དེ་ཡིན་ས་དུས་ད་དེ་ཡང་གལ་ཆེན་པོ་རེད་དེ་འདུག་དཔེར་ན་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་སྟེང་ནས་ཡར་བལྟས་པ་ཡིན་ན། ད་བསྟན་པ་བསྣུབས་པའི་གི་དུས་རབས་འདྲ་བོ་དེ་གཙོ་བོ་དུས་རབས་ཆེན་པོ་གསུམ་བྱུང་ཡོད་རེད་ད། བསྟན་བསྣུབས་ཀྱི་དུས་རབས་གསུམ། ད་བསྟན་བསྣུབས་དུས་རབས་ཀྱི་ལོ་རྒྱུས་དང་པོ་དེ་བོད་ཀྱི་བཙན་པོའི་རྒྱལ་པོ་རྣམས་ཀྱི་དུས་སྐབས་ལ་བྱུང་ཡོད་རེད་ད། བོད་བཙན་པོའི་གི་དུས་སྐབས་ལ། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་སོགས་པ་གིས། དེ་ནས་ནང་པ་སངས་རྒྱས་པའི་བསྟན་པ་བོད་ལ་ནང་འདྲེན་བྱས། བསམ་ཡས་གཙུག་ལག་ཁང་བཞེངས། དེ་ནས་དེ་གི་ནང་དུ་ནང་པ་སངས་རྒྱས་པའི་བསྟན་པ་གི་འཆད་ཉན་སྒོམ་སྒྲུབ་ཐོག་ཏུ་གང་ལ་གང་འཚམ་བཙུགས། བཙུགས་ནས་ད་ནང་པའི་བསྟན་པ་དེ་བོད་ལ་ཐེངས་གཅིག་ནས་དེ་ནས་དར་སྤེལ་ཤུགས་ཆེན་པོ་ཞིག་མཛད་ཡོད། དེ་དར་སྤེལ་ཤུགས་ཆེན་པོ་མཛད་ནས། དེ་ནས་དུས་སྐབས་གང་འཚམ་ཅིག་འགྲོ་དུས། དེ་ནས་ཡང་བོན་པོ་གི་ད་བློན་པོ་ཤོག་ཁག་གི་གཙོ་བོ་བྱས་པ་ཅིག་གིས་ད་ནང་པའི་བསྟན་པ་དེ་ཤུགས་ཆེན་པོ་བསྣུབས་ནས། དེ་ནས་བར་ལམ་ཅིག་ལ་བཙན་པོའི་ལོ་རྒྱུས་ཀྱི་ཐོག་ལ་དེ་ནས་བསྟན་པ་བསྣུབས་པའི་དུས་སྐབས་ཅིག་བྱུང་འདུག་བྱུང་འདུག་སྟེ། དེ་ནས་དེ་གི་སྐབས་ལ་བསྟན་པ་བསྣུབས་ནས་འདྲ་མ་འདྲ་དེ་ནས་མཛད་ཡོད་ན་ཡང་། དེ་ནས་བསྟན་སྲུང་བསྟན་པ་དེ་ཚོ་ཚང་མ་དེ་ཉར་ཚགས་ཡག་པོ་ཅིག་བྱས་འདུག་དེ་གང་ལ་གང་འཚམ་གྱི་རྒྱུན་མཐུད་ཐུབ་པ་དེ་འདྲ་བྱུང་བ་རེད། དེ་ནས་བསྟན་སྟོང་གི་ལོ་རྒྱུས་ཀྱི་ཐེངས་གཉིས་པ་དེ་ང་ཚོ་རྒྱལ་པོ་གླང་དར་མའི་དུས་སྐབས་ལ་བྱུང་བ་རེད། ད་རྒྱལ་པོ་གླང་དར་མ་གིས་དེ་ནས་ཕྱི་ལོ་840གི་ལོ་ལ་ད་བསྟན་པ་བསྣུབས་ནས་བཟུང་སྟེ། དེ་ནས་ཕྱི་ལོ་910ལོ་ཚད་ཕལ་ཆེར་ཡིན་ས་ཡོད། ལོ་ངོ་70གི་རིང་ལ་བཤད་གྲྭ་ཡོངས་རྫོགས་དེ་རྩ་མེད་དུ་བཏང་། སྒྲུབ་གྲྭ་ཡོངས་རྫོགས་དེ་རྩ་མེད་དུ་བཏང་། དགེ་འདུན་གྱི་སྡེ་ཟེར་གྱི་དེ་རྩ་ནས་མེད་པ་བྱས། འདུལ་བ་གི་བསྟན་པ་འཛིན་མཁན་གྱི་དང་བཤད་སྒྲུབ་འཆད་ཉན་དེ་ཚོ་ཚང་མ་དེ་རྩ་མེད་དུ་བཏང་ནས། དེ་ནས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་བསྟན་སྣུབས་ཀྱི་དུས་རབས་ཆེན་པོ་ཅིག་བྱུང་བ་རེད། ད་དེའི་གི་སྐབས་སུ་ལ་ཡང་དེ་ནས་ཡང་བླ་མ་རྣམ་པ་གི་གསུང་རབ་ཡིན་ན་འདྲ། དེ་ནས་དེ་བཞིན་དུ་རྟེན་རྩ་ཆེན་པོ་སྐུ་གསུང་ཐུགས་ཀྱི་རྟེན་རྩ་ཆེན་པོ་དེ་ཚོ་ཡིན་ན་འདྲ། དེ་ནས་གདམས་པ་དང་དབང་དང་གདམས་པ་དང་དམ་ཚིག་ཁྲིད་རྒྱུན་ལུང་རྒྱུན་གྱི་སྐོར་ཡིན་ན་འདྲ། ཉར་ཚགས་ཡག་པོ་གནང་འདུག་དེ་ནས་རིམ་གྱིས་རིམ་གྱིས་ད་གང་ལ་གང་འཚམ་གྱི་རྒྱུན་མཐུད་ཐུབ་པ་བྱུང་བ་རེད། ད་དེའི་གི་རྗེས་སུ་ལ་བསྟན་པ་ཕྱི་དར་གྱི་དུས་ལ་དེ་ནས་བསྟན་པ་ཤུགས་ཆེན་པོ་དར་བ་རེད། དར་ནས་ད་ཕྱི་ལོ་1959ལོ་གི་བར་དུ་ལ་ཤུལ་ཤུལ་བོད་ཀྱི་ནང་ལ་བསྟན་སྣུབས་ཀྱི་ལོ་རྒྱུས་དེ་བྱུང་མ་མྱོང་བ། དེ་ནས་མཁས་པ་གསེར་རིའི་ཕྲེང་བ་ལྟ་བུ་མང་པོ་བྱས་ནས་ཆོས་བརྒྱུད་རིས་སུ་མ་ཆད་པ་ལ་དེ་ནས་བསྟན་པ་ཤུགས་ཆེན་པོ་དར་འདུག་ད་བསྟན་པ་ཕྱི་དར་གྱི་དུས་ལ། དེ་ནས་ཕྱི་ལོ་1959གི་ལོ་ནས་ཧ་ལམ་ཕྱི་ལོ་1980ལོ་གི་བར་གྱི་དུས་ཡུན་དེ་གི་ནང་དུ་ལ་ད་བསྟན་སྣུབས་ཀྱི་ལོ་རྒྱུས་ཚབས་ཆེན་པོ་ཅིག་བྱུང་བ་རེད། ཡིན་ན་ཡང་དེ་གི་སྐབས་སུ་ང་ཚོ་བླ་མ་རྣམ་པ་གིས་དེ་ནི་དཀོན་མཆོག་གསུམ་ལ་གནོད་བྱེད་ལ་བཟོད་པ་བསྒོམ་པར་མི་བྱའོ་གསུངས་པ་ལྟར་དུ་བྱས་ནས། ཁོང་ཚོ་གི་གནོད་པ་ག་འདྲས་ཅིག་བྱས་སོང་ན་ཡང་། དེ་ནས་བཤད་གྲྭ་སྒོམ་གྲྭ་གཙུག་ལག་ཁང་ལ་སོགས་པ་ག་འདྲས་ཅིག་གཏོར་སོང་ན་ཡང་། དབང་ལུང་ཁྲིད་མན་ངག་དེ་ནི་ཁྲིད་རྒྱུན་ལུང་རྒྱུན་དེ་ཚོ་ཚང་མ་གི་རྒྱུན་དེ་ཡག་པོ་བྱས་ནས་བཟུང་། དེའི་གི་སྟེང་དུ་ལ་དེ་ནས་སྐུ་གསུང་ཐུགས་དེ་རྩ་ཆེ་བ་དེ་ཚོ་ཚང་མ་དེ་ཉར་ཚགས་ཡག་པོ་གནང་། དེ་ནས་གསུང་རབ་རྩ་ཆེ་བ་དེ་ཚོ་ཚང་མ་དེ་ཉར་ཚགས་ཡག་པོ་གནང་། དེ་འདྲའི་བྱས་ནས་ད་རིམ་གྱིས་རྗེས་སུ་ཕྱི་ལོ་1984གི་ལོ་ལ་ད་ཆོས་སྒོ་འདྲ་དེ་ཚོ་ཕྱེ་འོང་དུས། དེ་ནས་བཟུང་སྟེ་ད་ང་ཚོ་2022གི་ལོ་གི་བར་ལམ་ལ་དེ་ནས་བསྟན་པ་དེ་ཡང་ཤུགས་ཤུགས་ད་བསྐྱར་གསོ་འདྲ་བོ་བྱེད་ཐུབ་པ། དེ་ནས་བོད་མདོ་དབུས་ཁམས་གསུམ་གྱི་ས་ཆ་སོ་སོ་ལས་དེ་ནས་དགོན་པ་དེ་ཚང་མ་དེ་ཤུགས་ཤུགས་ད་ཡར་བཞེངས་ཐུབ་ཡོད་པ། ཤེར་སྡེ་དེ་ཚོ་ཡང་ཤུགས་ཤུགས་ཡར་བཞེངས་ཐུབ་ཡོད་པ། སྒྲུབ་གྲྭ་དེ་ཚོ་ཡང་ད་ཧ་ལམ་ཧ་ལམ་ཡར་བཞེངས་ཐུབ་ཡོད་པ། དེ་ནས་དགེ་འདུན་སྡེ་དེ་ཚོ་ཡང་ད་གང་ལ་གང་འཚམ་ཡར་དེ་ནས་བཟུང་སྟེ་ད་ལྟ་བར་དུ་ཡར་ཤུགས་ཤུགས་ཀྱིས་བཙུགས་ཐུབ་ཡོད་པ། དེ་འདྲའི་འདྲ་བོ་ནི་ད་བསྟན་པ་སླར་གསོས་པའི་གི་སྐབས་འདྲ་བོ་ཅིག་རེད་བསྡད་ཡོད་རེད་ད། དེ་ནས་ད་དེ་རིང་ཁ་སང་གི་ང་ཚོ་དུས་སྐབས་ཡག་ག་བཤད་ན་ཤུགས་སྣོན་དགོས་ས་གཙོ་བོ་ག་རེ་རེད་ཟེར་ན། དེ་ནས་ཐོས་བསམ་སློབ་གཉེར་ལ་ཤུགས་ཡག་པོ་སྣོན་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་ད། ནང་པ་སངས་རྒྱས་པའི་བསྟན་པ་དང་བོད་ཀྱི་གཙུག་ལག་རིག་གཞུང་དེ་ཚོ་ལ་སྒོ་ཀུན་ནས་ཆ་རྒྱུས་ཡོད་མཁན་གྱི་མི་སྣ་མང་པོ་གསོ་སྐྱོང་གནང་རྒྱུ་དེ་ད་ཧ་ཅང་གི་གལ་ཆེ་བ་དེ་འདྲ་ཅིག་རེད་བསྡད་འདུག་ལེ། དེ་ནས་སྔ་མོ་དཔེར་ན་ཕྱི་ལོ་1980་ལོ་ནས་90་ལོ་གི་བར་དང་90་ལོ་ནས་2000་ལོ་གི་བར་འདྲ་བོ་དེ་ཚོ་ཡི་ག་བཤད་ན་ད་བཤད་གྲྭ་དང་སྒྲུབ་གྲྭ་དང་དགོན་པ་གི་ཕྱི་གི་དེ་ནས་རྣམ་པ་དེ་ཚོ་ཚང་མ་ཡང་གསར་བཞེངས་ལེགས་གྲུབ་ཡོང་ཐུབ་རྒྱུ་དེ་ཡང་གལ་ཆེན་པོ་རེད་དེ་རེད། ཕྱི་ལ་གཏོར་སྐྱོན་མང་པོ་ཐེབས་སོང་བ་ཡིན་དུས། ད་དེ་རིང་གི་དུས་ཚོད་འདྲ་བོ་ཡིན་ཁ་བཤད་ན་དེ་ཕྱི་གི་རྣམ་པ་དེ་ཏོག་ཙམ་ལེགས་གྲུབ་འགྲོ་ཚར་རེད། ད་ཞན་ཆ་ཡོད་འདུག་ཟེར་ཏེ་ང་ཚོ་ག་རེ་རེད་ཟེར་ན། དེ་ནས་བོད་རིག་གཞུང་གི་དགོངས་དོན་ཚང་མ་དེ་ཡོངས་སུ་རྫོགས་པ་ད་ཕུལ་དུ་བྱུང་བ་གྱི་ཁོང་དུ་ཆུད་ཐུབ་མཁན་གྱི་མི་སྣ་གསོ་སྐྱོང་བྱེད་རྒྱུ་གི་དུས་ལ་བབས་བསྡད་ཡོད་རེད། དེ་བབས་པ་ཡིན་ས་དེ་ལ་དེ་ནས་ད་ལྟ་བོད་ཀྱི་མདོ་དབུས་ཁམས་གསུམ་གྱི་དགོན་པ་ཁག་སོ་སོ་གི་ནང་ནས་དེ་ནས་སློབ་གཉེར་བ་མང་པོ་སྐྱེད་སྲིང་བྱེད་སྲིད་ཡོད་རེད། དཔེ་ཆ་ལྟ་མཁན་ལོ་མང་པོ་ལ་དཔེ་ཆ་ལྟ་མཁན་དེ་ནས་མང་པོ་གསོ་སྐྱོང་བྱེད་སྲིད་ཡོད་རེད། བཤད་གྲྭ་ཁག་དེ་ཚོ་གི་ནང་ལ་དེ་ནས་དཔེ་ཆ་ལྟ་མཁན་གྱི་སློབ་མ་མང་པོ་གསོ་སྐྱོང་བྱེད་སྲིད་ཡོད་རེད། སྒྲུབ་གྲྭ་ཁག་དེ་ཚོ་གི་ནང་ལ་མཚམས་འདུག་བཅུག་སྒོམ་རྒྱག་བཅུག་དེ་ཚོ་གི་ནང་ལ་ད་དེ་ནས་ནང་པ་སངས་རྒྱས་པའི་གཙུག་ལག་རིག་གཞུང་གི་ནང་དོན་ཉིང་བཅུད་དེ་ཚོ་ཚང་མ་དེ་ནས་ཡང་ཤེས་རྟོགས་བྱུང་ཐུབ་མཁན་གྱི་མི་སྣ་མང་པོ་སྐྱེད་སྲིང་བྱེད་རྒྱུ་དེ་ད་དུས་ལ་བབས་པ་འདྲ་བོ་ཅིག་རེད་འདུག་ལེ། འོ་དེ་ཡིན་ཙང་དེ་དེ་འདྲ་བྱས་ནས་ཁོ་རང་བསྟན་པ་ཤེས་མཁན་གྱི་གང་ཟག་དེ་གིས་ག་འདྲ་བྱས་ནས་བསྟན་པ་ཤེས་སོང་ན་ཡང་ང་ཚོའི་ངོས་ནས་ད་བསྟན་པ་ཡང་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་དེར་ཐབས་ཤེས་ཡོད་དགུ་རྩལ་དུ་བཏོན་ནས་དེ་ནས་ཡང་སླར་གསོ་བྱེད་དགོས་པ་དེ་འདྲ་ཡིན་བསམ། དེ་ཡིན་དུས་དེ་ནས་དེ་འདྲ་བོ་ལ་ཡང་གསུང་གི་ཡོད་རེད། ད་དཀོན་མཆོག་གསུམ་ལ་གནོད་བྱེད་ལ་བཟོད་པ་སྒོམ་པར་མི་བྱ་ཟེར་དུས། དེ་ནས་བལྟས་ཚེ་དེ་ཚོ་གི་གནས་ཚུལ་བྱུང་ན་ད་ནུས་ཤུགས་གང་ཡོད་ཀྱི་སྟེང་ནས་ཁོ་ཐབས་མཁས་པོ་གི་སྒོ་ནས་དེ་ནས་ཐབས་ཤེས་འཚོལ་དགོས་རེད་ཟེར་གྱི་རེད། ད་བཟོད་པ་སྒོམ་པར་མི་བྱའོ། བླ་མ་སྨོད་བཙན་མ་རུངས་དང་། དམ་ཚིག་ལས་ནི་འདའ་བ་དང་། དེ་སོགས་བྱེད་པ་ཚར་བཅད་ནས་ཟེར། ད་བླ་མ་ལ་དེ་ནས་སྨད་པ་གཏོང་རྒྱུ་ལ་སོགས་པ་དེ་འདྲའི་རྩ་བ་ནས་མི་རུང་གསུང་གི་ཡོད་རེད། ད་དེང་སང་གི་དུས་སྐབས་ང་ཚོ་དེང་སང་ཟེར་རྒྱུ་མི་འདུག་ད་ཧ་ལམ་ཕྱི་ལོ་2006་ལོ་ནས་བཟུང་སྟེ་དེ་ནས་རིམ་པ་གིས་བོད་ཀྱི་སྤྱི་ཚོགས་ཀྱི་ནང་དུ་ལ་ད་སྐད་ཆ་འདྲ་མི་འདྲ་བཤད་མཁན། འགའ་རེ་ཆོས་ཁས་ལེན་ལེ་ཡིན་ཟེར། འགའ་རེ་ཆོས་ཁས་ལེན་ལེ་མེད་ཟེར། དེ་ནས་འགའ་རེ་བླ་མ་དེ་ཚོ་གྲྭ་པ་དེ་ཚོ་ཡག་པོ་རེད་ཟེར། འགའ་རེ་ཡག་པོ་མ་རེད་ཟེར། ད་སྐད་ཆ་འདྲ་མི་འདྲ་བཤད་རྒྱུ་དེ་འདྲ་བྱུང་བ་རེད། ཡིན་ནའང་སོ་སོ་གི་ངོས་ནས་ད་ཆོས་ལ་དད་པ་ཡོད་མཁན། ཆོས་ལ་དོན་གཉེར་ཡོད་མཁན། དེ་ནས་ཆོས་ཀྱི་ཐོག་ནས་མི་ཚེ་གི་སྙིང་པོ་འཚོལ་བསམ་མཁན་དེ་འདྲས་བྱས་ནས་ད་གསང་སྔགས་བླ་མེད་ཡིན་ན་འདྲ། རྣལ་འབྱོར་གྱི་རྒྱུད་ཡིན་ན་འདྲ། དེ་ཚོ་གི་ནང་དབང་བསྐུར་སྡོམ་པ་དང་དམ་ཚིག་དེ་ཚོ་སྲུང་རྒྱུ་ཁས་ལེན་གནང་ཚར་དུས་དེ་ནས་བླ་མ་དེ་ཚོ་ལ་སྨད་པ་བརྗོད་རྒྱུ་དེ་འདྲ་འདྲ་མི་འདྲ་རུང་མ་རེད་བསམ་རེད། དེ་ནས་ང་ཚོ་དེ་མི་རུང་བ་ཙམ་དུ་མ་ཟད་ཆོས་བརྒྱུད་ཕན་ཚུན་གྱི་བར་ལམ་ལ་ཡང་ད་ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་དེ་ཚོ་གི་བར་ལམ་ལ་འགའ་རེ་ཡག་འགའ་རེ་སྡུག་ཟེར་ནས་མང་པོ་བཤད་པ་ཡིན་ན་ཕར་བལྟས་ན་ཅིག་མཁས་པ་གི་ཉམས་འདྲ་བོ་ཡོད་རེད་དེ། དོན་ངོ་མ་དེ་དེ་ནས་ཡིན་རྒྱུ་དེ་ད་ལྟ་སོ་སོ་གི་སྡོམ་པ་དང་དམ་ཚིག་དེ་ཚོར་ཉམས་ཆག་འཁོར་གི་དེ་ནས་ཉེན་ཁ་འདྲ་ཆེན་པོ་ཡོད་པ་རེད། དེའི་རྒྱུ་མཚན་གྱིས་བླ་མ་དེ་ཚོ་ཡང་སྨོད་མི་རུང་བ། རྡོ་རྗེ་སྤུན་དྲུག་དང་རྡོ་རྗེ་སྲིང་མོ་ལ་སོགས་པ་དེ་ཚོ་ཡང་སྨོད་མི་རུང་བ་ཡིན་གསུངས། བླ་མ་སྨོད་བཙན་མ་རུངས་དང་། དེ་ནས་དམ་ཚིག་ལས་འདའ་བ་ལ་སོགས་པ་དེ་ཚོ་ཚང་མ་དེ་ཚར་བཅད་ནས། དེ་ནས་ཀུ་རེ་གི་ཆོ་ག་འདི་ཚོ་ཚང་མ་དེ་ཚུལ་བཞིན་དུ་བསྒྲུབས་ན་ད་མཆོག་དང་ཐུན་མོང་གི་དངོས་གྲུབ་མང་པོ་འགྲུབ་རྒྱུ་ཡོད་གསུངས། དེ་སོགས་བྱེད་པ་ཚར་བཅད་ནས། འགྲོ་འགྱུར་ཞིག་ནི་ཀུ་རེ་བསྲང་གསུངས། སེམས་ཅན་ཀུན་ལ་ཤས་ཆེར་ཆགས། བསྒྲུབས་ན་མྱུར་དུ་འགྲུབ་པར་འགྱུར་གསུངས་རེད། ད་སེམས་ཅན་ཀུན་ལ་ཤས་ཆེར་ཆགས་ཟེར་དུས་ད་སེམས་ཅན་མང་པོ་ལ་དེ་ནས་སྙིང་བརྩེ་བ་ཆེན་པོ་ཡོད་དགོས་གསུངས་རེད། ད་བྱམས་པ་ཡག་པོ་སྙིང་རྗེ་ཡག་པོ། ཀུ་རེ་གི་ཆོ་ག་འདོན་ན་འདྲ། དབང་ཞུས་ན་འདྲ། སྒྲུབ་པ་ཉམས་ལེན་བྱས་ན་འདྲ། མཚམས་བསྡད་ན་འདྲ། དེ་ནས་ཞལ་དགུ་བཙུགས་ན་འདྲ། སྒྲུབ་མཆོད་བཙུགས་ན་འདྲ། དེ་ཚོ་གི་སྐབས་སུ་ལ་སེམས་ཅན་སྙིང་བརྩེ་བའི་བསམ་པ་དེ་ད་ཡག་པོ་ཡོད་དགོས་པ་དེ་འདྲ་ཡིན་གསུངས། དེ་ནས་དེ་ལྟ་བུ་གི་སྒོ་ནས་ད་ཆོ་ག་གི་རིམ་པ་གི་ནང་ལ་སྒྲུབ་སྟངས་ག་འདྲ་ཡོད་པ་དེ་ནང་བཞིན་བྱས་ནས་སྒྲུབ་སོང་ན་དེ་ནས་མཆོག་དང་ཐུན་མོང་གི་དངོས་གྲུབ་གང་ལ་གང་འདོད་རེ་སོ་སོ་གི་ཐོབ་སྐལ་ནང་བཞིན་ཐོབ་རྒྱུ་ཡོད་པ་དེ་འདྲ་ཡིན་གསུངས་པ་རེད། ད་སེམས་ཅན་ཀུན་ལ་ཤས་ཆེར་ཆགས། བསྒྲུབས་ན་མྱུར་དུ་འགྲུབ་པར་འགྱུར་ཞེས་པའི་དམ་ཚིག་བསྲུང་བར་གདམས། ད་འདི་གི་ཆོ་ག་འདོན་པའི་སྐབས་ཡིན་ན་ང་ཚོ་བླ་མ་རྡོ་རྗེ་སློབ་དཔོན་གྱིས་དེ་ནས་དེ་ལྟ་བུ་གི་ང་རང་ལ་ཚུར་གསུངས་བྱུང་དྲན་ནས་དེ་ནས་དེ་གསུངས་ནས་གཏོང་བའི་སྒོ་ནས་ཚིག་ནས་འདོན་དགོས་པ་དེ་འདྲ་ཡིན་གསུངས་འདུག་ལེ། འོ་དེ་རེད། ཞེས་པའི་དམ་ཚིག་བསྲུང་བར་གདམས་གསུངས། དེ་ནས་ད་དབང་གི་མཇུག་འདྲ་བ་རེད་འདུག་ཐལ་མོ་སྦྱར་ཏེ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི་ཞེས་ཁས་བླངས་གསུངས་རེད། ད་གཙོ་བོ་འདི་ད་རེས་རང་ལ་དབང་བསྐུར་མཁན་གྱི་བླ་མ་དང་ཡི་དམ་གྱི་ལྷ་དབྱེར་མི་ཕྱེད་པ་དེ་ལ་གསུངས་ཡོད། ད་ཇི་ལྟར་བཀའ་སྩལ་པ་ཟེར་དུས་མཁན་རིན་པོ་ཆེ་གིས་གསུངས་འདུག་ད་མཁན་པོ་གཞན་ཕན་སྙིང་པོ་གིས་ཅི་རེད་ཟེར་ན། གཙོ་བོས་ཇི་ལྟར་བཀའ་སྩལ་པ་ཟེར་དུས་ད་ཁྱོད་ཡར་སོང་ལས་ཀ་གཅིག་གཅིག་ལུས་ཤོག་མི་སོང་ལས་ཀ་གཉིས་གཉིས་ལུས་ཤོག་ཟེར་ནས་དེ་འདྲའི་མང་པོ་བཀའ་གནང་བ་འདི་ཡོངས་རྫོགས་ཉན་དུ་དགོས་རེད་ཟེར་གྱི་གོ་བ་གཙོ་བོ་དེ་དེ་མ་རེད་གསུངས་འདུག་འདི། འོ་ན་གཙོ་བོས་ཇི་ལྟར་བཀའ་སྩལ་པ་ཟེར་གྱི་གོ་དོན་ནི་ག་རེ་རེད་ཟེར་ན། དཔེར་ན་ང་ཚོ་ཀྱེ་རྡོར་གྱི་དབང་ཆེན་གྱི་གནང་ཁ་བྱས། བདེ་མཆོག་གི་དབང་ཆེན་གྱི་གནང་ཁ་བྱས་ན། ཀྱེ་རྡོར་དང་བདེ་མཆོག་ལྟ་བུའི་དབང་ཆེན་གྱི་གནང་འོང་དུས་དབང་གི་སྐབས་སུ་ངོ་སྤྲད་འོང་རྒྱུ་གི་རིམ་པ་ཞིག་ཡོད་རེད། ངོ་སྤྲད་འོང་རྒྱུ་དང་། སྡོམ་པ་དང་དམ་ཚིག་གི་སྐོར་ཡིན་ན་འདྲ། ལྷ་དང་ཡེ་ཤེས་ཀྱི་སྐོར་ཡིན་ན་འདྲ། ཁོ་ངོ་སྤྲོད་འདི་འདྲ་འདི་འདྲ་ཞིག་ཡོད་རེད། དེ་གི་ངོ་སྤྲོད་ཀྱི་རིམ་པ་དེ་བླ་མ་གིས་ཇི་ལྟར་བཀའ་སྩལ་པ་ནང་བཞིན་ཁྱོད་རང་གིས་སོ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 ་ཀྱི་ད་ཉམས་ལེན་ཉམས་བཞེས་ཡག་པོ་གྱིས་ཞེས་པའི་གོ་དོན་རེད་མ་གཏོགས། འོ་བླ་མ་གིས་ཡར་མངགས་འོང་དུས་ཁྱོད་རང་ཡར་འགྲོ་དགོས་རེད། མར་མངགས་འོང་ན་མར་འགྲོ་དགོས་རེད། ཕར་སོང་ཟེར་ན་ཕར་འགྲོ་དགོས་རེད། ཚུར་སོང་ཟེར་ན་ཚུར་འགྲོ་དགོས་རེད་ཟེར་ནས་དེ་གི་གོ་དོན་དེ་གཙོ་བོ་མ་རེད་གསུངས་འདུག་ཡིན་ན་ད་བླ་མའི་རྣལ་འབྱོར་ཉམས་ལེན་ཡག་པོ་བྱས་ནས་བླ་མའི་ཞབས་ཏོག་སྒྲུབ་དགོས་པ་བྱས་ན། དེ་ནས་ཡང་ཁོ་བླ་མ་གིས་ཅི་གསུང་བཀའ་བཞིན་དུ་འགྲོ་དགོས་རེད་ལེ། ད་བླ་མ་ཚད་ལྡན་གྱི་ཁ་བྱས་ན་ག་རེ་དྲང་མོ་འགྲོ་བ་ཅིག་ཡོད་མ་རེད། ད་ཡང་མ་ཤེས་མ་དྲང་མོ་ཅིག་བྱེད་ཡོང་རྒྱུ་ཡོད་མ་རེད། དེ་ནི་གཙོ་བོ་དེ་ད་ཆོས་དང་མཐུན་པའི་སྒོ་ནས་ཁོ་རང་སྒྲུབ་ཕྱོགས་ག་རེ་ཅིག་འདུག་ན་དེ་རེད་མ་གཏོགས་པ། དེ་ནི་ཤར་དཔོན་པོ་ཆེན་པོ་དེ་ཚོ་གི་ཡང་མི་དབང་ཐང་བྱས་ནས་ཁ་རྒྱ་དྲག་མོ་ངང་ཅིག་ཡོད་མ་རེད་ལས། ད་གཙོ་བོ་ཅིག་ད་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱིས་ཟེར་གྱི་གནད་འགག་འདྲ་བོ་དེ། དབང་གི་དངོས་གཞི་གི་སྐབས་དེ་ན་ལ་ག་རེ་ངོ་སྤྲོད་བྱས། དོན་དག་ག་རེ་བཤད་ཡོད་ན་ག་རེ་གསུངས་ཡོད་ན་དེ་ཡག་པོ་གོ་ཐུབ་པ་དང་། དེ་ཡི་སྟེང་དུ་ལ་ད་སྒྲུབ་པ་ཉམས་ཀྱི་ཡག་པོ་གནང་ཐུབ་པ་ཅིག་གྱིས་ཞེས་པའི་གོ་དོན་ལ་གཙོ་བོ་ཅིག་ད་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱིས་ཟེར་བའི་གོ་དོན་གཙོ་བོ་དེ་རེད་གསུངས་འདུག། དེ་ནི་ཞེས་ཁས་བླངས་ནས་ཅི། དེ་ནས་དབང་བཛྲ་བྷཱུ་མི་སོགས་མཎྜལ་དུ་མ་གོང་ལྟར་འབུལ། མ་ཚང་བ་མེད་པ་ནི་བླ་མ་དང་དཀྱིལ་འཁོར་གྱི་གཙོ་བོ་ཐ་མི་དད་པ་ལ་དབང་ཡོངས་སུ་རྫོགས་པ་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་གསུངས། ད་བཀའ་དྲིན་གཏང་རག་ཟེར། གཏང་རག་ཟེར་དུས་དེ་ནས། རང་ལས། བླ་མ་ལ་སོགས་པ་དེ་དག་གིས་ཚུར་དབང་བསྐུར་འོང་དུས། ད་དེའི་དབང་བསྐུར་བ་བཀའ་དྲིན་གྱི། དེ་ནས་ད་ལྟ་བཀའ་དྲིན་རྗེས་སུ་དྲན་པའི་ཚབ་མཚོན་གྱི་ད་ཡོན་འདྲ་བོ་ལ་དེ་ནས་འབུལ་ཚུལ་འབུལ་རྒྱུ་དེ་ལ་གཏང་རག་གསུང་གི་ཡོད་རེད། ད་དེ་གི་ཡོན་དུ། ཞེས་སོགས་དང་། དེ་ནས་དེང་ནས་བརྩམས་ཏེ་བདག་བྲན་དུ་ཁྱེད་ལ་འདུད། བདག་ནི་འབུལ་ལགས་ན། ཁྱེད་ཀྱིས་སློབ་མར་བཟུང་བ་དང་། ཕྱག་གཡས་བརྐྱང་དུ་བཤད་དུ་གསོལ། ཞེས་ལན་གསུམ་གྱིས་ཅི་ནུས་པའི་ཡོན་དབུལ་ལོ་གསུངས། ད་དེང་ནས་བརྩམས་ཏེ་ཟེར་ན། ད་རེས་ཀུ་རེ་གི་བཀའ་ཡང་ག་བྱས་ན་ཀུ་རེ་རྩ་བའི་དཀྱིལ་འཁོར་དུ་དབང་བསྐུར་ཞུས་པའི་གི་དུས་འདི་ནས་བཟུང་སྟེ་ཟེར་གྱི་རེད། བདག་བྲན་དུ་ཁྱེད་ལ་བདག་ནི་འབུལ་ལགས་ཟེར་དུས། ད་ང་དུས་འདི་ནས་བཟུང་སྟེ་དེ་ནས་ཀུ་རེ་རྩ་བའི་དཀྱིལ་འཁོར་དུ་དབང་བསྐུར་གནང་མཁན་གྱི་བླ་མ་ཁྱེད་ལ་དེ་ནས་བྲན་དུ་གཡོག་པོ་ལྟ་བུ་འབུལ་རྒྱུ་ཡིན་ཟེར་གྱི་རེད། ད་བྲན་ཁྱེད་ཀྱི་གཡོག་པོ། ཁྱེད་ཀྱི་བྲན་ལྟ་བུ་བྱས་ནས་ཡང་འབུལ་རྒྱུ་ཡིན་ཟེར་གྱི་རེད། ཁྱེད་ལ་བདག་ནི་འབུལ་ལགས་ན་ཟེར། དེ་ནས་ད་ལྟ་ཁྱོད་ཀྱིས་སློབ་མར་བཟུང་བ་དང་། ཕྱག་གཡས་བརྐྱང་ནས་བཤད་དུ་གསོལ། ད་བླ་མ་ཁྱེད་ཀྱིས་ང་དེ་ནས་རྡོ་རྗེ་གི་སློབ་མ་ཅིག་ལྟ་སློབ་མ་ཡག་པོ་ཅིག་རེད་དྲན་དེ་བཟུང་ནས། དེ་ནས་ཕྱག་གཡས་བརྐྱང་ནས་བཤད་དུ་གསོལ་ཟེར་ནས། ད་ཆ་ཤས་རེ་རེ་ནས་ཀྱི་བཤད་དུ་གསོལ་ཟེར་གྱི་རེད། ད་སློབ་མ་སྐད་ཆ་བཤད་ནས་ཅི་ལྟར་བེད་སྤྱོད་བྱེད་རྒྱུ་ཡོད་ས་རེད་དྲན་ན། ངའི་སྐད་ཆ་ནི་བེད་སྤྱོད་བྱེད་རོགས་གྱིས། འོ་ལག་པ་གིས་ཅི་ལྟར་ལས་ཐུབ་ས་རེད་དྲན་ན། ལག་པ་འདི་དེ་ནས་ཁྱེད་ཀྱིས་བེད་སྤྱོད་བྱས་ན་ཆོག། རྐང་པ་གིས་ག་ལ་ཅི་ལྟར་ཐག་རིང་པོ་ལ་འགྲོ་ནས་ལས་ཀ་འགྲོ་ཐུབ་ས་རེད་དྲན་ན། དེ་བྱས་ནའང་ཆོག། འོ་དེ་མ་ཡིན་པ་གི་ད་སློབ་མ་གི་ཁོ་ཕྱོགས་སོ་སོ་ནས་ག་རེ་འཇོན་ས་རེད་བསམ་ན། དེ་ནི་དེ་ནང་བཞིན་བེད་སྤྱོད་ཅིག་བྱས་ནས་ད་བེད་སྤྱོད་བྱེད་རོགས་གྱིས་ཟེར་རྒྱུ་གོ་དོན་རེད། དེ་ཡིན་ཙང་དེ་ཕྱག་གཡས་བརྐྱང་ནས་བཤད་དུ་གསོལ་ཞེས་ལན་གསུམ་གྱིས་ཅི་ནུས་པའི་ཡོན་དབུལ་ལོ་གསུངས་རེད། ད་དེ་ཚོ་གཅིག་བཤད་ན་ཚིག་གོ་སླ་མོ་འདུག། གཅིག་བཤད་ན་དོ་སྣང་ཅིག་མ་བྱས་ན་ཡང་ག་རེ་ག་རེ་ཅི་ཟེར་ལེ་མི་ཤེས་མི་འདྲ། ནན་ནི་ནན་དུ་དགོས་མི་འདྲ་རེད་རེད་ལེ། འོ་དེ་རེད། ཅི་ནུས་པའི་ཡོན་དབུལ་ལོ་གསུངས། ད་དེ་ཡན་ཆོད་ཀྱི་ང་ཚོ་བདག་ཉིད་མགྱོགས་ཀྱི་དབང་བླང་བ་ཟེར་གྱི་དེ་ནི་ཆ་ཚང་བ་ཅིག་འགྲོ་སྲོལ་ཡོད་རེད། ད་ཁྱེད་རྣམ་པ་ང་ཚོ་དབང་གི་སྐོར་ནས་ཡིན་ན་ཧ་ཅང་གི་རྒྱས་པ་དེ་འདྲ་རེད་མ་ཐེ་ལས། ད་བསྡུས་བསྡུས་གནད་བསྡུས་གནད་བསྡུས་དེ་འདྲ་བྱེད་མ་ཐུབ་ན་ཡང་ཞོག་ཐུབ་ས་མ་རེད། དེ་ནས་དེ་ཡིན་ཙང་དེ་ལ་གནད་བསྡུས་འདྲ་བོ་རེད། ད་འདི་གི་སྟེང་ཏོག་ཙམ་རྒྱས་པ་ལྟ་དྲན་ན། དེ་ནས་ཀུ་རེ་གི་རྣམ་བཤད་དེ་ཚོ་གི་ནང་ལ་ཡག་པོ་བལྟས་ནས་དབང་གི་དངོས་གཞི་དམིགས་རིམ་དེ་ཚོ་ཅིག་བལྟས་ག་ན། དེ་ནས་དེ་ཚོ་ལ་ཡག་པོ་བལྟ་རྒྱུ་འདུག། ད་གོང་དུ་བཤད་ཡོད་པ་དེ་ཚོ་གི་ནང་ལ་ཤུགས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 ་དུ་གནད་འགག་གཙོ་ཆེ་བ་ཆེ་བ་དེ་ཚོ་ད་ཕལ་ཆེར་འདུས་བསྡད་ཡོད་ས་ཡོད། དེ་ནས་དེ་གི་སྟེང་དུ་དབང་ཆོག་བློ་གསར་ཀུན་དགའ་ལྟ་བུ་བལྟས་ན་ད་དཔེ་ཡག་པོ་ཡོད་རེད། དབང་ཆོག་བློ་གསར་ཀུན་དགའ་དེ་ཚོ་བལྟས་ན། དེ་ནས་དེ་གི་སྟེང་དུ་རྒྱས་པ་ལྟ་ཐུབ་ན་གཞུང་ཆེན་དཀྱིལ་འཁོར་12ཀྱི་དབང་ཆོག་ཡོད་རེད། དེ་ནས་དེ་གི་ནང་ནས་ཀུ་རེ་རྩ་བའི་དཀྱིལ་འཁོར་གྱི་དབང་ཆོག་རྒྱས་པ་དེ་ནས་གཟིགས་རྒྱུ་འདུག་ལས། ད་དེ་ཚོ་ཡག་པོ་གཟིགས། དེ་ནས་རྗེས་མ་དཔེ་ལྟའི་ཞལ་ལུང་དེ་འདྲ་བྱུང་ན། ད་སོ་སོ་གི་གྲྭ་ཁག་གི་ནང་ལ་དེ་ནས་དུས་ཚོད་ཡོད་འོང་དུས། དུས་ཚོད་ཚང་མ་དེ་ད་དལ་མེད་ཆུད་ཟོས་འདྲ་པོ་གཏོང་མ་དགོས་ནས། ཉི་མ་རེ་རེ་ལས་ཧ་ལམ་ཆུ་ཚོད་ཕྱེད་ཀ་རེ་ཙམ། ཡང་ན་ཆུ་ཚོད་རེ་རེ་ཙམ་ད་དཔེ་ལྟའི་ཞལ་ལུང་གི་དུས་ཚོད་དེ་འདྲ་ཡག་ལ་ཡིན་ན། དེ་ཕྱི་ལྟས་ང་ཚོ་བཤད་གྲྭ་གི་ནང་ནས་སོང་ནས་དཔེ་ཆ་ཆེད་དུ་བལྟས་ནས་བལྟས་མ་བསྡད་ན་ཡང་། སོ་སོ་གི་དགོན་པ་གི་ནང་ནས་དེ་ནས་དཔེ་ཆ་ལྟ་བུ་གོམས་གཤིས་འདྲ་དེ་ཡག་པོ་ཆགས། དེ་ནས་དགོན་པ་གི་ནང་ལ་ང་ཚོ་གྲྭ་པ་རྣམ་པ་ཚོར་ལྷན་དུ་འཛོམས་ཀྱི་སྐད་ཆ་ཅིག་བཤད་འོང་ན་ཡང་། ད་ཆོས་དང་མཐུན་པའི་གི་སྐད་ཆ་བཤད་རྒྱུ། ཆོས་ཀྱི་ནང་དོན་དེ་ཚོ་ཚང་མ་དེ་ཡང་བཤད་རྒྱུ་ཡོད་མཁན་འདྲ་བོ་དེ་འདྲའི་ཅིག་རེད་ཡོང་བ་རེད། དེ་ནས་དེ་མེད་ན་ད་ལྟ་དགོན་པ་གི་ནང་དུ་ན་ལས་ཅིག་ཆོ་ག་ཕྱག་ལེན་འདོན་རྒྱུ་འདྲ་ཅིག་མ་གཏོགས་པ་གི། དེ་ནས་དཔེ་ཆ་གི་ནང་དོན་དེ་ཚོ་བསམ་བློ་གཏོང་རྒྱུ་གི་གོམས་གཤིས་དང་སྲོལ་འདྲ་བོ་དེ་རྩ་ནས་མེད་ཚར་དུས། དེ་ནས་བླ་མ་དེ་ཚོ་དེ་རིང་འདི་ན་ཚུར་འཛོམས་ནས་ཅིག་སྐད་ཆ་ཅིག་བཤད་ཁ་བྱས་ན་ཡང་། ད་ཡང་ན་ཅིག་དམག་འཁྲུག་རྒྱལ་རབས་ཀྱི་ལོ་རྒྱུས་འདྲ་བོ། ཡང་ན་དེ་ནས་ཅིག་དེ་མ་ཡིན་པ་གི་ཚོང་ལས་དམག་དོན་འདྲ་ཅིག་གི་སྐད་ཆ་བཤད་དེ་རེད་འདྲ། ཡང་ན་ཅིག་དེ་ནས་འཇིག་རྟེན་ཕྱོགས་ཀྱི་ལས་རིགས་གཞན་མ་ཅིག་གི་སྐད་ཆ་བཤད་དེ་རེད་མ་གཏོགས། ང་ཚོ་ལ་དགོས་རྒྱུ་གི་ཆེད་ལས་ཀྱི་ལས་ཀ་འདྲ་བོ་དེ་ང་ཚོ་ལ་བཤད་རྒྱུ་མེད་མཁན་འདྲ་བོ་ཅིག་རེད་ཡོང་བ་རེད་ད། དེ་ནས་དེ་རེད་ཡོང་ན་དེ་ཙམ་འགྲིག་སྲིད་མི་འདུག། དེ་ཡིན་ཙང་དུས་སོ་སོ་དགོན་པ་ནང་ལ་ཡོད་པའི་སྐབས། ད་ལྟ་བཤད་གྲྭ་ལ་ཕེབས་འདུག་མཁན་གྱི་རྣམ་པ་ཡིན་ན་བཤད་ན། ད་ཁོ་བཤད་གྲྭ་གི་ནང་ནས་ད་ཉི་མ་རེ་རེ་བཞིན་དཀའ་ལས་ཆེན་པོ་རྒྱག་ནས་དེ་ནས་སློབ་གཉེར་ཤུགས་ཆེན་པོ་གནང་འདུག་སུ་ཡོད་རེད། བཤད་གྲྭ་གི་ནང་ལ་དཔེ་ཆ་ལྟ་དུས་དཀའ་ལས་ག་ཚད་ཡོད་ངས་ཧ་གོ་རེད། དེ་ནས་ཡིན་ན་ཡང་ད་བཤད་གྲྭ་ནང་ལ་མི་འགྲོ་ནས་དེ་ནས་དགོན་པ་གང་ལ་འདུག་འདུག་མཁན་ཡིན་ན། ད་དགོན་པ་གང་གི་ལས་ཀ་ཆོ་ག་འདོན་རྒྱུ་དེ་ཚོ་མང་པོ་ཡོད་རེད་དེ། ཡིན་ན་ཡང་ད་དུས་ཚོད་གང་འཚམ་ཡོད་ནས། དཔེར་ན་ཉི་མ་རེ་རེ་གི་ཆུ་ཚོད་གཉིས་གསུམ་གི་ད་དུས་ཚོད་བར་སྟོང་ཡོད་ས་རེད་བསམ་ས་རེད། འོ་ན་ཆུ་ཚོད་ཕྱེད་ཀ་རེ་ཚོ་སོ་སོ་གི་གྲྭ་ཁག་ནང་ལ་ལྷོད་ལྷོད་བྱས་ནས་བཞུགས། དེ་ནས་དཔེ་ཆ་དེ་ཚོ་གང་ལ་གང་འཚམ་ལྟ། དཔེ་ཆ་ལྟ་རྒྱུ་དང་། དེ་ནས་ཤེས་ཡོན་ཡར་རྒྱས་དུ་གཏོང་རྒྱུ་དང་། ཆོས་ཀྱི་རིགས་གཞུང་གི་སྙིང་པོ་འདྲ་བོ་དེ་ཚོ་གོ་བ་ལེན་ཐུབ་པ་དེ་འདྲའི་བྱེད་རྒྱུ་དེ་ད་ཤིན་ཏུ་གལ་ཆེ་བ། དེང་སང་གི་དུས་ལ་ང་ཚོ་དེ་འདྲ་ཅིག་རེད་འདུག་ལས། དེ་ཡིན་ས་དེ་ལ་དེ་ནི་ག་རུ་འདོན་རྒྱུ་ཙང་། ད་ལག་པ་གི་ཕྱག་རྒྱ་བཅའ་རྒྱུ་དེ་ཚོ་དེ་ཤེས་རྒྱུ་མི་ཤེས་རྒྱུ་ཅི་ཡོད་མ་རེད། ཉི་མ་གཅིག་གཉིས་གཉིས་སྦྱོང་ག་ལ་ཡིན་ན་ཧ་གོ་འགྲོ་རེད། དེ་ནས་ མི་འདོན་ཡོང་དུས་ངག་ལྐོག་གྱུར་དབྱངས་བརྗེད་ཀྱི་གདངས་བརྗེད་ཀྱི་དེ་ཚོ་ད་དེ་ནི་ཉི་མ་ང་རང་གྲོགས་དན་གཞུང་ག་ན་ག་རེ་ཤེས་མི་ཤེས་ཟེར་སྐྲག་མོ་ཅིག་ཡོད་མ་རེད། ད་དེ་ཚོ་དེ་ནས་ཡོད་ཀྱི་གནད་འགག་ཆེ་ཡ་དེ་ད་མགོ་ནས་བཟུང་སྟེ་མཇུག་གི་བར་དུ་ལ་དེའི་ནང་དོན་གྱི་སྙིང་པོ་འདྲ་བོ་དེ་ད་གཙོ་བོ་ག་རེ་ག་རེ་བཤད་འདུག་ཟིན་འདུག་ག་རེ་ག་རེ་དོན་དག་བསྟན་འདུག་ཟིན་འདུག་དེ་ཚོ་ཡག་པོ་ཅིག་གོ་བ་ལེན་ནས་དེ་ནི་དེ་དང་སྦྲགས་ནས་ད་ཆོ་ག་ཡག་པོ་སྲུང་རྒྱུ་དེ་ཡོད་ཀྱི་གལ་ཆེ་བ་རེད། དེ་ཡིན་ཙང་དེ་ལ་དེ་ནི་དཔེ་ཆ་གི་ནང་དོན་དེ་ཚོ་ཚང་མ་དེ་ཡག་པོ་ལྟ་ཐུབ་པ་དེ་འདྲ་གནང་། དེ་ནི་དབང་ཞུ་ལུགས་ཞུ་བའི་སྐབས་ཡིན་ན་འདྲ། དབང་ཞུ་བ་ཞུ་ས་གི་བླ་མ་ལ་ཁྱད་ཆོས་ག་འདྲ་དགོས་ཟིན་འདུག་ཞུ་བ་པོ་གི་སློབ་མ་ང་རང་གི་ངོས་ནས་ཆ་རྐྱེན་ག་འདྲ་ག་འདྲ་སྒྲིག་དགོས་ཟིན་འདུག་དེ་ནས་དབང་ཞུ་བའི་གི་ཆོ་ག་དེ་ལ་ཆ་རྐྱེན་ག་འདྲ་ག་འདྲ་དགོས་ཟིན་འདུག་དབང་ཞུས་ནས་གདམས་པ་དང་དམ་ཚིག་དེ་ཚོ་ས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 ོ་ག་འདྲ་བྱས་ནས་སྲུང་རྒྱུ་འདུག་དེ་ནས་དེ་ཚོ་ཚང་མ་དེ་ད་ཞིབ་ཚགས་པོ་གི་སྒོ་ནས་ཚོ་ཞིབ་ཚགས་བྱས་ནས་ད་བསམ་བློ་གཏོང་དགོས་རྒྱུ་འོ་དེ་འདྲའི་རེད་འདུག་ལས། དེ་ཚོ་གལ་ཆེན་པོ་རེད་འདུག་དེ་ནས་དེ་གི་འོག་ལ་ང་ཚོ་ད། ད་འདི་ན་ལས། དམ་ཚིག་གི་སྐོར་གྱི་དོན་དག་འོག་ནས་བཤད་ན་ཆོག་ས་ལ་རེད། ནོར་རེད། ད་འོག་ལ་ཞིག་ཞེས་ལན་གསུམ་གྱིས་ཅི་ནུས་པའི་ཡོན་དབུལ་ལོ། ད་བཞི་པ་བདག་སྒྲུབ་ཀྱི་བཟླས་པ་བྱ་བ་ཟེར་གྱི་རེད། དབང་ཐོབ་པའི་སྒྲུབ་པ་པོས་མདུན་གྱི་དཀྱིལ་འཁོར་ལ་དམིགས་ལ་བཟླས་པ་ཅུང་ཟད་བྱ་ཟེར་ནས་གཅོད་ཀྱི་ཚིག་རེད། ད་གཅོད་ཀྱི་ནང་ལ་དེ་ནི་དེ་འདྲ་ཡོད་རེད། ཞེས་གསུངས་པའི་དོན་ཕྱག་ལེན་ལ། ཨཾ་སརྦ་བིད་སརྦ་ཨ་ཝ་ར་ཎ་མུ་ཁ་དཱ་ཡ་ན་ཧཱུྃ་ཕཊ་ན་ཨཾ་བཛྲ་ཨ་བྷྱ་ཥ་ཨ་ཞེས་པའི་བར་ལྷ་37གྱི་ད་སྔགས་ཚར་རེ་འདོན་གསུངས་འདུག་ད་དེ་ཚར་རེ་རེ་འདོན། དེ་ནས་འདི་གི་སྐབས་སུ་ལ། དཀྱིལ་འཁོར་གྱི་ལྷ་ཚོགས་རྟེན་ལ་བརྟེན་པར་བྱས་པ་དེ་ཚོ་སྒོམ་དགོས་ཡོད་པ་ཡིན་དུས། དེ་ནི་དེའི་གི་སྐུ་ཕྱག་རྒྱ་ཆེན་པོའི་རྣམ་པ་དེ་ད་ང་རང་གི་སེམས་ལ་ཇི་ལྟ་བ་ཡག་པོ་ཚུར་དྲན་བཞིན་པའི་ངང་ནས་དེ་ནི་སྔགས་འདི་འདོན་དགོས་པ། དེ་ནི་སྔགས་འདི་འདོན་ཡོང་དུས་སྒྲ་དག་མ་འབྲུ་གཙང་བ། དེ་ནི་ཧ་ཅང་དལ་མི་ཆེ་བ། ཧ་ཅང་མྱུར་མི་ཆེ་བ། དེ་ནི་གོ་ཤེས་ཀླད་ཀོར་ཚིག་ནི་ཉམས་པས་མིན་ཟེར་གསུངས་པ་ལྟར་དུ་ད་ག་རེ་ཁོ་སྔགས་ཀྱི་ཀློག་ཐབས་ག་རེ་འདུག་ན་དེ་ནི་དེ་ནང་བཞིན་བྱས་ནས་ཡག་པོ་བཀླག་འོ་དེ་འདྲའི་དགོས་སུ་ཡོད་རེད། ཞེས་པའི་བར་ལྷ་37གྱི་སྔགས་ཚར་རེ་དང་ཟེར། དེ་ནས་ཙཱ་རི་ཚར་ལྔ་བརྗོད། འོ་དེ་བྱང་སེམས་ཉན་ཐོས་རང་རྒྱལ། དེ་ནས་ཁྲོ་བོ་ཕྱི་ཁོར་ཡུག་གི་ལྷ་དང་བཅས་པ་དེ་ལྔ་ལས་དེ་ནས་སྤྱི་གི་སྔགས་འདྲ་བོ་ཡིན་དུས་ཙཱ་རི་ཚར་ལྔ་བརྗོད། དེ་ནས་རྡོ་རྗེ་འཛིན་པའི་ཕྱག་རྒྱ་དང་ཨཾ་བཛྲ་ས་མ་ཡ་ཧཱུྃ་གིས་དཀྱིལ་འཁོར་དུ་ཞུགས་ལ་གསུངས་ནས། ད་ད་ལྟ་ང་ཚོ་གོང་དུ་དབང་ཞུ་འོང་དུས་ད་ན་ལས་ད་ད་ལྟ་གོ་རིམ་འདྲ་དེ་འདི་ནས་རེད་འདུག་འདི་གི་སྐབས་སུ་བཏང་ལུགས་དེ། དང་པོ་དཔེར་ན་ཀུ་རེ་སྙིང་རྗེ་བདག་བསྐྱེད་རྒྱས་པའི་གི་སྐབས་ཡིན་ཁ་བྱས་ན་ང་རང་གི་ཀུ་རེ་རྣམ་པར་སྣང་མཛད་དཀྱིལ་འཁོར་གྱི་གཙོ་ལྷ་བྱས་ནས་ད་སྒོམ་བསྡད་ཡོད་རེད། དེ་ནས་དེ་ནས་མི་ལ་མདུན་བསྐྱེད་ཀྱི་སྐབས་དང་བུམ་པ་སྐབས་ལ་མི་བཙལ་ཡོང་དུས་རང་རྡོ་རྗེ་སེམས་དཔའི་ང་རྒྱལ་བྱས་ནས་དེ་ནས་མདུན་བསྐྱེད་དང་བུམ་པ་སྒྲུབ་པ་དེ་ནས་འགྲོ་ཆོག་ཟིན་འདུག་དེ་ནས་ཆབ་གསང་མ་གཏོང་བ་ལ་སོགས་པ་དེ་ཚོ་གི་སྐབས་སུ་ད་ཡང་ན་རང་ཡི་དམ་ལྷ་གི་ང་རྒྱལ་བྱས། ཡང་ན་ཁྲོ་མེ་དང་འབར་བའི་ང་རྒྱལ་བསྐུལ་བ་དེ་འདྲ་རེད་འདུག་ལས། ད་ཇི་ལྟར་གོང་དུ་དབང་ཆོག་གི་ནང་ལ་ཇི་ལྟར་བལྟམས་པ་ཙམ་གྱིས་ནི་ཟེར་ས་ནས་དེ་ནས་བརྩམས་ཏེ་བདག་བྲན་དུ་ཁྱེད་ལ་བདག་ནི་འབུལ་ལགས་ན་ཁྱེད་ཀྱི་སློབ་མ་བཟུང་བ་ནི་ཁྱེད་ཀྱི་ནི་བཤད་དུ་སོ་མ་རེད་ལས། ད་ནི་འདི་བསྙེན་པ་ནི་སོ་བསྙེན་པ་མགོ་འདི་ན་ནི་ཙཱ་རི་ཚར་ལྔ་ཡན་ཆོད་ཀྱི་བར་དུ་སོ་མ་ཚར་གྱི་བར་དུ་ན་ང་རང་དཀྱིལ་འཁོར་གྱི་ཁ་སྒོ་གི་ནང་དུ་ན་ཡོད་རེད། ད་དཀྱིལ་འཁོར་གྱི་ཁ་སྒོ་གི་ནང་དུ་ན་ཡོད་དྲན་དགོས་རེད། དེ་ནས་དེ་དྲན་ཡོང་དུས་ད་འདི་ནས་ཡང་དཀྱིལ་འཁོར་གྱི་ནང་ལ་ཡང་འཛིན་འགྲོ། ང་རང་དཀྱིལ་འཁོར་གྱི་ནང་ལ་ཡང་འཛིན་འགྲོ་དུས་ཨཾ་བཛྲ་ས་མ་ཡ་ཧཱུྃ་ཟེར་འོང་དུས་འདི་གི་སྔགས་འདི་བརྗོད་པ་ལ་བརྟེན་ནས་རང་དཀྱིལ་འཁོར་གྱི་ནང་དུ་ཡར་ཕེབས་ནས་དེ་ནས་དཀྱིལ་འཁོར་གྱི་ནང་གི་ད་བླ་མ་དང་དཀྱིལ་འཁོར་གྱི་གཙོ་བོ་དང་དེ་ནས་རང་གསུམ་པོ་དེ་ད་དབྱེར་མེད་རོ་གཅིག་ཏུ་འདྲེས་ནས་དེ་ནས་ང་རང་དཀྱིལ་འཁོར་གྱི་གཙོ་ལྷ་གི་ད་རྣམ་པ་དེ་འདྲ་གྱུར་སོང་བ་སྒོམ་དགོས་པ་རེད། དེ་ཡིན་དུས་གོང་དུ་ཨཾ་བཛྲ་ས་མ་ཡ་ཧཱུྃ་ཟེར་གྱི་སྔགས་དང་ཕྱག་རྒྱ་འདི་ད་ཕྱག་རྒྱ་འདི་བཅའ་བ་གི་སྐབས་བཞི་ཡོད་གསུངས་འདུག་པ། ཆོས་ཀྱི་བདག་མེད་སྒོམ་པའི་གི་སྐབས། དེ་ནས་སྒྲུབ་ཁང་དུ་དང་པོ་འཇུག་པའི་གི་སྐབས། དེ་ཡིན་འདི་ལ་དཀྱིལ་འཁོར་གྱི་ཡར་ཕྱི་འཇུག་གི་སྐབས། དེ་ནས་དེ་གི་འོག་ལ་འདི་ནས་དཀྱིལ་འཁོར་གྱི་ནང་ལ་ཡང་གཙོ་བོའི་ལྷ་དང་དབྱེར་མེད་པ་བྱས་ནས་ཡར་འཇུག་པའི་སྐབས་དེ་བྱས་ཏེ་སྐབས་བཞི་ལ་འདི་ཕྱག་རྒྱ་འདི་བཅའ་དགོས་པ་ཡོད་གསུངས་འདུག་ལས། ད་དེའི་ནང་ནས་བཞི་པ་དེ་ད་ང་ཚོ་འདི་རེད་བསྡད་ཡོད་རེད། ཨཾ་བཛྲ་ས་མ་ཡ་ཧཱུྃ་ཟེར་ཡོང་དུས་ང་རང་དཀྱིལ་འཁོར་གྱི་ཁ་སྒོའི་ནང་དུ་ན་ཡོད་རེད། ད་དབང་དངོས་ཀྱི་ངོ་མ་དེ་ཤོད་འོང་དུས་དབང་གི། ད་སྟ་གོན་གྱི་སྐབས་དང་དཀྱིལ་འཁོར་དུ་འཇུག་པའི་སྐབས་ཡིན་ཁ་བྱས་ན་དབང་གི་ཁ་ཕྱོགས་དེ་ན་ཡོད་རེད། དཀྱིལ་འཁོར་གྱི་ཁ་ཕྱོགས་དེ་ན་ལས། དེ་ནས་དཀྱིལ་འཁོར་གྱི་ནང་ལ་ངོ་མ་ཡར་འཇུག་ཚར་འོང་དུས་དེའི་ཚེ་ན་ད་ང་རང་དཀྱིལ་འཁོར་གྱི་གཞལ་ཡས་ཁང་གི་ནང་གི་སྒོ་བཞི་ཡོད་རེད། དེའི་ནང་ནས་ཁ་ཕྱོགས་ཀྱི་ད་སྒོ་གི་ནང་དེ་ན་ལ་ཡར་སླེབས་ཡོད་རེད། ད་འདི་ནས་ཨཾ་བཛྲ་ས་མ་ཡ་ཧཱུྃ་ཟེར་འོང་དུས་དེ་ནས་གཞལ་ཡས་ཁང་གི་དཀྱིལ་འཁོར་གྱི་ནང་ངོ་མ་དེ་ན་ཡར་སླེབས་ནས་དེ་ནས་ང་རང་དང་རྒྱལ་བ་རིགས་ལྔ་ད་ལྟ་གཞལ་ཡས་ཁང་གི་ནང་དུ་འཁོད་བསྡད་པའི་ལྷ་དེ་ཚོ་ཚང་མ་དང་ད་དབྱེར་མི་ཕྱེད་པ་བྱས་ནས་སྒོམ་དགོས་ཚུལ་ཡོད་རེད། དེ་ཡིན་དུས་ཨཾ་བཛྲ་ས་མ་ཡ་ཧཱུྃ་གིས་དཀྱིལ་འཁོར་དུ་ཞུགས་ལ་གསུངས། ད་ཨཾ་བཛྲ་ས་མ་ཡ་ཟེར་ན་རྡོ་རྗེ་དམ་ཚིག་ཞེས་པའི་དོན་དག་ཡིན། དེ་ལས་འོ་དེ་རེད། དེ་ནས་སྔགས་དེ་ལ་ཨཾ་བཛྲ་དྷ་ར་ཞེས་པས་གཞུང་རྒྱལ་དང་བདག་ཐ་མི་དད་དུ་གསུངས། ད་ཨཾ་བཛྲ་དྷ་ར། རཏྣ་དྷ་ར། པདྨ་དྷ་ར། མུ་ཀུ་དྷ་ར། ཏ་ཐཱ་ག་ཏ་དྷ་ར། ས་མ་ཡ་མ་ཏི་ཀྲ་མ་ཏ་ཐཱ་ག་ཏ་ས་མ་ཡ་དྷ་ར་ཨེ་མ་ཀོ་རོ་ཧཾ་ཟེར་འོང་དུས་དེའི་ཚེ་ན་ད་བསམ་བློ་ག་རེ་བཏང་དགོས་འདུག་ཟེར་ན། ཨཾ་བཛྲ་དྷ་ར་ཟེར་འོང་དུས་བཛྲ་དྷ་ར་ཟེར་གྱི་དེ་རྡོ་རྗེ་འཛིན་པ་ཞེས་པའི་དོན་དག་འདྲ་བོ་རེད་འགར་ད་ཡིན་རྒྱུ། དེ་ཡིན་རྒྱུ་དེ་འདི་ནས་རྒྱལ་བ་རིགས་ལྔ་གི་ནང་ན་ད་གཞུང་རྒྱལ་པོ་ལ་གསུངས་ཡོད་རེད་ད། ཨཾ་བཛྲ་དྷ་ར་ཟེར་འོང་དུས་གཞུང་རྒྱལ་པོ་དཀྱིལ་འཁོར་གྱི་ནང་དུ་བཞུགས་ཡོད་པའི་གི་དེ་ནས་རྒྱལ་བ་རིགས་ལྔ་གི་ནང་གི་ཁ་ཕྱོགས་གཞུང་རྒྱལ་པོ་དེ་དང་ང་རང་གཉིས་ཐ་མི་དད་པ་དབྱེར་མེད་རོ་གཅིག་ཏུ་འདྲེས་སོང་དྲན་ནས་དེ་ནས་དེ་ལྷ་གི་ང་རྒྱལ་ཟེར་ན་ང་རང་གཞུང་རྒྱལ་པོ་ཡིན་དྲན་ནས་ཚུར་ང་རྒྱལ་བཟུང་དགོས་པ་དེ་ཡིན་སོང་། དེ་ནས་དེའི་བཞིན་དུ་རཏྣ་དྷ་ར་ཟེར་འོང་དུས་རིན་ཆེན་འཛིན་པ་ཞེས་པའི་གོ་དོན་འདྲ་བོ་རེད། སྔགས་ཀྱི་དོན་དག་དེ། དེ་ནས་དེ་ལས་རཏྣ་དྷ་ར་ཟེར་བརྗོད་འོང་དུས་དཀྱིལ་འཁོར་གྱི་ནང་གི་རྒྱལ་བ་རིགས་ལྔ་གི་ནང་ནས་ལྷོ་ཕྱོགས་ཀྱི་ད་རྒྱལ་མཆོག་རིན་ཆེན་གཏེར་དང་ང་རང་གཉིས་པོ་དེ་དབྱེར་མེད་རོ་གཅིག་ཏུ་གྱུར་སོང་དྲན་ནས་དེ་ནས་ང་རང་རྒྱལ་མཆོག་རིན་ཆེན་གྱི་ང་རྒྱལ་བྱེད་དགོས་པ། དེ་ནས་པདྨ་དྷ་ར་ཟེར་ན་པདྨ་འཛིན་པ་ཞེས་པའི་གོ་དོན་འདྲ་བོ་རེད། ད་ཡིན་རྒྱུ་དེ་ནུབ་ཕྱོགས་ཀྱི་ད་ལྟ་ ལྟེ་བ་ལས་ཚེ་དགུ་གི་ད་ནུབ་ཕྱོགས་ཀྱི་ལྟེ་བ་གི་སྟེང་དུ་ཡོད་པའི་ཤཱཀྱ་རི་བོང་དེ་དང་ང་གཉིས་པོ་དེ་དེ་ནས་དབྱེར་མེད་རོ་གཅིག་ཏུ་གྱུར་ནས་ང་རང་ཤཱཀྱ་རི་བོང་གི་ངོ་བོར་གྱུར་སོང་དྲན་དགོས་པ་རེད། ཤཱཀྱ་ཐུབ་པ། དེ་ནས་བི་ཤྭ་དྷ་ར་གསུངས་རེད་ད། བི་ཤྭ་དྷ་ར། དེ་ནས་བི་ཤྭ་དྷ་ར་ཟེར་ན་ད་བི་ཤྭ་ཟེར་དུས་སྣ་ཚོགས་ཀྱི་གོ་བ་རེད་འདུག་དྷ་ར་ཟེར་དུས་འཛིན་པ་གོ་དེ་ཟེར་དུས་སྣ་ཚོགས་འཛིན་པ་ཞེས་པའི་གོ་དོན་འདྲ་བོ་རེད། ད་ཡིན་རྒྱུ་མེ་ཏོག་ཆོས་རྒྱལ་རེད་ལས། ད་བི་ཤྭ་དྷ་ར་ཟེར་ཡོང་དུས་ང་རང་དང་དཀྱིལ་འཁོར་གྱི་དབུས་ཀྱི་དེ་ནི་རྒྱལ་བ་མེ་ཏོག་ཆོས་རྒྱལ་གཉིས་པོ་དེ་དབྱེར་མེད་རོ་གཅིག་ཏུ་འདྲེས་ནས་ང་རང་མེ་ཏོག་ཆོས་རྒྱལ་གྱི་ངོ་བོར་གྱུར་སོང་དྲན་དགོས་པ་རེད་ད། ད་བཛྲ་དྷ་ར་རཏྣ་དྷ་ར་པདྨ་དྷ་ར་བི་ཤྭ་དྷ་ར་དེ་བཞི་ཀ་གི་ངོ་བོ་དེ་ང་རང་ཡིན་དྲན་དགོས་པ་རེད། ད་དེ་བཞི་ཀའི་ངོ་བོ་དེ་ཡིན་དུས་དཀྱིལ་འཁོར་གྱི་མེ་ཏོག་ཆོས་རྒྱལ་དང་བདག་ཐ་མི་དད་པའི་ང་རྒྱལ་བཟུང་གསུངས། དེ་ནི་འདི་གལ་ཆེན་པོ་རེད། ད་དབང་ཡོངས་སུ་རྫོགས་པ་ཁོ་ཚར་རེད། ད་ང་རང་ཁོ་རང་རྒྱལ་བ་རྒྱལ་ངོ་བོ་ལ་ཡར་སྒོམ་དགོས་ཟེར་རེད། ངོ་བོ་ལ་ཡར་སྒོམ་འགྲོ་དུས་དེ་ནི་ཨོཾ་བཛྲ་དྷ་ར་རཏྣ་དྷ་ར་པདྨ་དྷ་ར་བི་ཤྭ་དྷ་ར་ཞེས་པའི་སྐབས་སུ་གཞན་ཡང་རྒྱལ་པོ་རྒྱལ་མཆོག་རིན་ཆེན་ཤཱཀྱ་རི་བོང་མེ་ཏོག་ཆོས་རྒྱལ་རེད་ཅེས་ཏེ་དེ་བཞི་བོ་དེ་དང་ང་རང་དབྱེར་མེད་དུ་གྱུར་ནས་ང་རང་དེ་བཞི་གི་ལྷ་གི་ངོ་བོ་ཡིན་དྲན་ནས་ཡང་ང་རྒྱལ་བཟུང་ནས་ད་སྒོམ་དགོས་པ་དེ་འདི་གསང་སྔགས་ཀྱི་ཐབས་མཁས་རེད་ལས། དེ་འདྲའི་མེ་ཏོག་ཆོས་རྒྱལ་རེད། བདག་ཐ་མི་དད་པའི་ང་རྒྱལ་བཟུང་གསུངས། དེ་རེད་འདུག་དེ་ནི་ཏ་ཐཱ་ག་ཏ་ས་མ་ཡ། ཏ་ཐཱ་ག་ཏ་ས་མ་ཡ་མ་ཧཱ་ཀརྨ། ཏ་ཐཱ་ག་ཏ་ས་མ་ཡ་དྷ་ར་ཨེ་མ་ཀོ་རོ་ཧམ་ཟེར་གྱི་དེ་དེ་རེད། ད་དེ་གི་སྐབས་སུ་ལ་དེའི་སྔགས་དེ་འདོན་པའི་སྐབས་སུ་དཀྱིལ་འཁོར་གྱི་ལྷ་ཐམས་ཅད་སྤྲོ་བ་པོ་གི་ཁྱབ་བདག་རྣམ་སྣང་ཆེན་པོ་དེ་དང་ང་རང་གཉིས་དེ་ནི་ཐ་མི་དད་པ་རེད་ནས་ད་ཁྱབ་བདག་རྣམ་སྣང་ཆེན་པོ་དང་ང་རང་གཉིས་པོ་དེ་ད་ངོ་བོ་དབྱེར་མེད་ཆུ་ལ་ཆུ་འགགས་པ་བཞིན་དུ་གྱུར་ནས་ང་རང་དེ་ནི་རིགས་དང་དཀྱིལ་འཁོར་གྱི་རྣམ་པ་སྣ་ཚོགས་པ་སྤྲོ་འདོད་མཁན་གྱི་དེ་ནི་བླ་མ་དང་ཁྱབ་བདག་རྣམ་སྣང་ཆེན་པོ་དབྱེར་མི་ཕྱེད་པའི་ངོ་བོ་དེ་ང་རང་གྱུར་སོང་དྲན་ནས་དེ་ནི་དེ་གང་དེ་དྲན་ནས་ད་ང་རང་ཁྱབ་བདག་རྣམ་སྣང་ཆེན་པོ་དངོས་ཡིན་དྲན་ནས་དེ་ནི་ང་རྒྱལ་བཟུང་དགོས་པ་དེ་འདྲ་ཅིག་རེད་འདུག་ད་དེ་བྱས་ན་དེ་ནི་བླ་མ་གི་སྐུ་གསུང་ཐུགས་གསུམ་པོ་དེ་དང་ང་རང་གི་ལུས་ངག་ཡིད་གསུམ་པོ་དེ་ཡང་དབྱེར་མེད་བྱེད་ཡོང་སྲིད་ཡོད་རེད། དེ་ནི་བླ་མ་རྣལ་འབྱོར་གྱི་ས་བཅད་ཡོད་ན་མེད་ན་གཅིག་དེ་རེད་འདུག་དེ་ནི་གཉིས་པ་དེ་ཡི་དམ་ལྷ་གི་སྐུ་གསུང་ཐུགས་གསུམ་པོ་དེ་དང་ང་རང་གི་ལུས་ངག་ཡིད་གསུམ་པོ་དེ་ཡང་དབྱེར་མེད་བྱས་ནས་དོན་དག་བླ་མ་དང་ཡི་དམ་གྱི་ལྷ་དང་ང་རང་གི་ལུས་ངག་ཡིད་གསུམ་དུ་བྱས་ཏེ་དེ་གསུམ་དབྱེར་མེད་རོ་གཅིག་ཏུ་བྱས་ནས་ང་རང་དཀྱིལ་འཁོར་གྱི་གཙོ་བོའི་རྣམ་པ་བྱས་ནས་ཡར་སྒོམ་འགྲོ་སྲིད་ཡོད་རེད། ད་དེ་སྔགས་ཀྱི་དངོས་གྲུབ་ཆེན་མོ་འགྲུབ་ཐུབ་པ་གི་ད་ཐབས་དམིགས་བསལ་བ་ཅིག་ཡིན་གསུང་གི་ཡོད་རེད། དེ་ཡིན་ཙང་དེ་ལན་གཅིག་གིས་དཀྱིལ་འཁོར་གྱི་ལྷ་ཐམས་ཅད་སྤྲོ་བ་པོ་རྣམ་སྣང་དང་བདག་ཐ་མི་དད་དུ་གྲོགས་གཅིག་པར་སོང་གསུངས། འོ་དེ་ཚར་གཅིག་འདོན་དགོས་ལེ་རེད་འདུག་དེ་ནས་སྔགས་ཀྱི་གོ་དོན་དེ་ཚོ་ད་ཤུ་ཤུ་འགྲིག་ཚར་ཨ་ཐི་དེ། དེ་ནས་སྔགས་ཀྱི་གོ་དོན་གྱི་ནང་ནས་ད་གོང་དེ་བཛྲ་དྷ་ར་ཟེར་རྡོ་རྗེ་འཛིན་པ། རཏྣ་དྷ་ར་ཟེར་ན་རིན་ཆེན་འཛིན་པ། པདྨ་དྷ་ར་ཟེར་ན་པདྨ་འཛིན་པ། བི་ཤྭ་དྷ་ར་ཟེར་ན་ད་སྣ་ཚོགས་འཛིན་པ་ཞེས་པའི་གོ་དོན་རེད་འདུག་དེ་ནས་དེའི་འོག་དེ་ཏ་ཐཱ་ག་ཏ་ཟེར་ཡོང་དུས་དེ་བཞིན་གཤེགས་པ་ཞེས་པའི་དོན་དག་རེད། དེ་ནས་དེ་བཞིན་གཤེགས་པ། ད་དེ་བཞིན་གཤེགས་པ་ཅིག་ཡ། དེ་ནས་དེའི་འོག་ལ་ས་མ་ཡ་མ་ཧཱ་ཀརྨ་ཟེར་ཡོང་དུས་ས་མ་ཡ་ཟེར་གྱི་དེ་དམ་ཚིག་གི་གོ་དོན་རེད། མ་ཧཱ་ཀརྨ་ཟེར་གྱི་དེ་བློ་གྲོས་ཀྱི་རིམ་པ་ཞེས་པའི་གོ་དོན་འདྲ་བོ་རེད་འདུག་ད་མ་ཧཱ་ཀརྨ་ཟེར་ན་བློ་གྲོས་ཀྱི་རིམ་པ། དེ་ནས་དེའི་འོག་ད་ན་ཏ་ཐཱ་ག་ཏ་ས་མ་ཡ་ཟེར་གྱི་དེ་དེ་བཞིན་གཤེགས་པའི་དམ་ཚིག་ཞེས་པའི་གོ་དོན་རེད། དྷ་ར་ཟེར་གྱི་དེ་འཛིན་པ་གི་གོ་དོན་རེད། ཨེ་མ་ཀོ་ཧམ་ཟེར་གྱི་དེ་དེ་ལྟ་བུ་གི་བདག་ཉིད་དེ་ངའོ་ཞེས་པའི་གོ་དོན་རེད། ད་དགོངས་དོན་དང་མཐུན་པའི་སྒོ་ནས་ད་དེའི་ཚིག་དེ་ཡག་པོ་གོ་བ་དེ་ཚུར་ལེན་སོང་ན་དེ་ནས་ཚིག་ཁོ་རང་གི་ནང་དུ་ཇི་ལྟར་ཡོད་པ་ནང་བཞིན་ང་ཚོས་བསམ་བློ་གཏོང་དགོས་ཆོག་པ་རེད། དོན་དག་དེ་ད་གཞན་ཡང་རྒྱལ་པོ་རྒྱལ་མཆོག་རིན་ཆེན་ཤཱཀྱ་རི་བོང་མེ་ཏོག་ཆོས་རྒྱལ་དུ་བྱས་ཏེ་རིགས་ལྔ། དེ་ནས་དེའི་སྟེང་དེ་ལ་རིགས་དང་དཀྱིལ་འཁོར་ཐམས་ཅད་སྤྲོ་ཡོང་མཁན་གྱི་དེ་ནས་བླ་མ་དང་དཀྱིལ་འཁོར་གྱི་གཙོ་བོ་ཐ་མི་དད་པའི་ཁྱབ་བདག་རྣམ་སྣང་ཆེན་པོའི་གི་ངོ་བོ་དེ་ང་རང་ཡིན་བྱས་ནས་ད་ང་རྒྱལ་བཟུང་གོ་དོན་རེད་འདུག་འོ་དེ་འདི་ལན་གཅིག་གི་དཀྱིལ་འཁོར་གྱི་ལྷ་ཐམས་ཅད་སྤྲོ་བ་པོ་རྣམ་སྣང་དང་བདག་ཐ་མི་དད་ཅིང་གྲོགས་གཅིག་པར་བསམ་ཟེར་ན་གྲོགས་གཅིག་པ་ཟེར་དེ་གྲོགས་པོ་ཡིན་ཞེས་པའི་དོན་དག་མ་རེད། ད་ཁྱབ་བདག་རྣམ་སྣང་ཆེན་པོ་དང་ང་རང་གཉིས་པོ་དང་ངོ་བོ་དབྱེར་མེད་ཆུ་ལ་ཆུ་འགགས་པ་གི་རོ་གཅིག་ཏུ་འདྲེས་ནས་དེ་ནི་ང་རང་དེའི་ངོ་བོ་ཡིན་བྱས་ནས་ང་རྒྱལ་བཟུང་དགོས་པ་འོ་དེ་རེད་འདུག་དེ་གཅིག་རེད། དགོངས་དོན་དེ་བཞིན། དེ་ནས་ད་དེ་ནས་ཨོཾ་བཛྲ་དྷ་ར་རཏྣ་དྷ་ར་པདྨ་དྷ་ར་བི་ཤྭ་དྷ་ར་ཏ་ཐཱ་ག་ཏ་དྷ་ར་ས་མ་ཡ་མ་ཧཱ་ཀརྨ། ས་མ་ཡ་མ་ཧཱ་ཀརྨ། ས་མ་ཡ་མ་ཧཱ་ཀརྨ། ས་མ་ཡ་མ་ཧཱ་ཀརྨ་ཏ་ཟེར་འདི་ཨེ་མི་ཡོད་རེད་འདུག་ས་མ་ཡ་མ་ཧཱ་ཀརྨ་ཏ། ས་མ་ཡ་མ་ཧཱ་ཀརྨ་ཏ་ཐཱ་ག་ཏ་ས་མ་ཡ་དྷ་ར་ཨེ་མ་ཀོ་རོ་ཧམ་ཟེར། ད་སྔགས་ཀྱི་གོ་དོན་དེ་ད་ལྟ་དེ་བྱེད། དེ་འདི་སྔགས་འདི་ཚར་བཞི་འདོན་དགོས་མི་འདྲ་ཅིག་ཡིན་གསུངས་འདུག་ཀླུ་ལྡིང་མཁན་རིན་པོ་ཆེ། ད་ཀུ་རེའི་འགྲེལ་བ་ནང་སྐབས་སུ་འདྲ་མི་འདྲ་འོང་སྲིད་འདུག་བདེ་སྟོང་ཆོས་འཕེལ་གྱིས་གསུངས་ན་ནི་དེ་ནི་འདི་ཏ་ཐཱ་ག་ཏ་དྷ་ར་ཟེར་གྱི་དྷ་ར་འདི་ཡོད་མ་རེད་གསུངས་འདུག་ཏ་ཐཱ་ག་ཏ་དྷ་ར་ཟེར་གྱི་འདི་གི་དྷ་ར་འདི་ཡོད་མ་རེད་གསུངས། དེ་ནས་ཨོཾ་བཛྲ་དྷ་ར་རཏྣ་དྷ་ར་པདྨ་དྷ་ར་བི་ཤྭ་དྷ་ར་ཏ་ཐཱ་ག་ཏ་ས་མ་ཡ་མ་ཧཱ་ཀརྨ། ཏ་ཐཱ་ག་ཏ་ས་མ་ཡ་དྷ་ར་ཨེ་མ་ཀོ་ཧམ་ཟེར་གྱི་མ་གཏོགས་དྷ་ར་གི་ཚིག་དེ་ཆོ་ག་སྐབས་སུ་དེ་ནི་སྐྱོར་དབང་གི་དེ་ཡིན་ན་དེའི་ཚིག་དེ་ནོར་དེ་འདུག་གསུངས། བདེ་སྟོང་ཆོས་འཕེལ་དེ་གསུངས་འདུག་དེ་འདི་ཚར་གསུམ་འདོན་དགོས་པའི་རྣམ་པ་འདྲ་བོ་བྱས་ནས་དེ་ནི་གསུངས་འདུག་ཀླུ་ལྡིང་མཁན་རིན་པོ་ཆེ་གིས་ད་ལྟ་གསུངས་དུས། འདི་ཚར་བཞི་འདོན་དགོས་རེད་གསུངས་འདུག་ད་ཚར་བཞི་འདོན་འོང་དུས་གོང་གི་ཨོཾ་བཛྲ་དྷ་ར་རཏྣ་དྷ་ར་པདྨ་དྷ་ར་བི་ཤྭ་དྷ་ར་ཏ་ཐཱ་ག་ཏ་དྷ་ར། ཏ་ཐཱ་ག་ཏ་ས་མ་ཡ་མ་ཧཱ་ཀརྨ་ཏ་ཐཱ་ག་ཏ་ས་མ་ཡ་དྷ་ར་ཨེ་མ་ཀོ་རོ་ཧམ་ཟེར་ཏེ་དེའི་ཏ་ཐཱ་ག་ཏ་དེར་དྷ་ར་དེ་མི་བཞག་ནས་དེ་ནི་དེ་ཚར་གཅིག་འདོན། དེ་ནི་དེ་ཚར་གཅིག་འདོན་ཚར་ད་འདི་གི་འོག་གི་སྔགས་དེ་ཚར་གཅིག་འདོན་འོང་དེ་ལ་དྷ་ར་དེ་ཡར་བཞག་ དེ་ནས་ཨོཾ་བཛྲ་དྷཱ་ར་རཏྣ་དྷཱ་ར་པདྨ་དྷཱ་ར་མུ་ཀུ་དྷཱ་ར་ཏཱ་ར་ཀ་ར་དྷཱ་ར་ས་མ་ཡ་མ་ཏི་ཀརྨ་ཏ་ཐཱ་ག་ཏ་ས་མ་ཡ་དྷཱ་ར་ཨེ་མ་ཀོ་ཧམ་ཟེར་ནས་དེ་འདྲ་བྱས་ནས་སྔགས་འདི་ཚར་གསུམ་འདོན་དུས། དོན་དག་དེའི་སྔགས་གོང་མ་དེ་ཚར་གཅིག་བྱས། འདིའི་འོག་གི་སྔགས་ཁོ་རང་དེ་ཚར་གཅིག་ཚར་གསུམ་བྱས་འགྲོ་དུས། བསྡོམས་ན་སྔགས་འདི་ཚར་བཞི་འདོན་དགོས་པ་འདྲ་བོ་གསུངས། བློ་ལྡན་མཁན་རིན་པོ་ཆེ་དེ་འདྲ་བྱས་ནས་གསུངས་འདུག་དེ་ནི་ཆོ་ག་གི་ད་ལྟ་འདིའི་མཆན་གྱི་ནང་ལ་གསུངས་དོན་ལྟར་བྱས་ན་ཡང་། ཨེ་མ་ཀོ་ཧམ་ཞེས་པས་ལན་གཅིག་གིས་དཀྱིལ་འཁོར་གྱི་ལྷ་ཐམས་ཅད་སྤྲོ་བ་པོ་རྣམ་སྣང་དུ་བདག་ཐ་མི་དད་ཀྱི་གྲོགས་བྱས་པར་བསམ། དེ་ནས་ཨོཾ་བཛྲ་དྷཱ་ར་རཏྣ་དྷཱ་ར་པདྨ་དྷཱ་ར་མུ་ཀུ་དྷཱ་ར་ཏཱ་ར་ཀ་ར་དྷཱ་ར་ས་མ་ཡ་མ་ཏི་ཀརྨ་ཏ་ཐཱ་ག་ཏ་ས་མ་ཡ་དྷཱ་ར་ཨེ་མ་ཀོ་ཧམ་ཞེས་ལན་གསུམ་དུ་བརྗོད་ནས་ང་རྒྱལ་བཟུང་གསུངས་སྟངས་ལ་བལྟས་ན་ཚར་བཞི་འདོན་དགོས་ལ་ཨེ་ཡིན་བསམ་ས་འདྲ་བོ་ཅིག་མཆན་བྱེད་རྒྱུ་བཀོད་གི་འདུག་ལེ། འོ་དེ་རེད་འདུག་ད་འདི། ད་དགོས་རྒྱུ་དེ་ང་རང་རྒྱལ་བ་རིགས་ལྔ་གི་ངོ་བོ་དངོས་སུ་གྱུར་ནས་ང་རང་རྒྱལ་བ་རིགས་ལྔ་གི་ངོ་བོ་ཡིན་དྲན་ནས་དཀྱིལ་འཁོར་གྱི་ནང་ལ་ཡར་འགྲོ་ནས་ང་རྒྱལ་བཟུང་དགོས་པ་ད་དེ་ཡིན་ས་རེད། དེ་ནས་ང་རྒྱལ་བཟུང་སོང་། དེ་རེད། དེ་ནས་དེའི་གི་འོག་དེ་ན་ལས། རང་ཉིད་རྡོ་རྗེ་སེམས་དཔའི་རྣམ་པས་གཙོ་བོའི་ཐུགས་ཀ་ནས་ཐོན་ཏེ་སྔར་གྱི་གནས་སུ་འཁོད་ཞེས་བརྗོད་ལ་གསུངས་རེད། ད་ང་རྒྱལ་བཟུང་འོང་དུས་འདི་ན་ལ་ང་རྒྱལ་དེ་རྒྱལ་བ་རིགས་ལྔ་གི་ང་རྒྱལ་མ་གཏོགས་སྤྱིར་བཏང་བཟུང་མི་འདུག་ལེ། ད་རྒྱས་པར་བྱས་ན་ཀུ་རེ་རྩ་བའི་དཀྱིལ་འཁོར་གྱི་ལྷ་ཚོགས་སྟེང་ལ་ཀུ་རེ་གི་ལྷ་ཚོགས་ཡོངས་རྫོགས་ཀྱི་ད་ང་རྒྱལ་བཟུང་བ་དེ་འདྲ་ཡོད་རེད་གསུངས་འདུག་ད་རྒྱས་པར་བྱས་ན་དཔེར་ན་སེམས་དཔའ་16གི་ངོ་བོ་ང་ཡིན་དྲན་ནས་དེའི་ང་རྒྱལ་བཟུང་། དེ་ནས་བྱང་སེམས་16ཉན་ཐོས་16རང་རྒྱལ་12སྒོ་བ་བཞི་ཁྲོ་16དེ་བཞིན་དུ་ལ་དེ་ནས་ཕྱི་ཁོར་ཡུག་ལྷ་དང་བཅས་པ་ཡོངས་རྫོགས་ཀྱི་ང་རྒྱལ་བཟུང་བ་རྒྱས་པར་བྱས་ན་དེ་འདྲ་ཡོད་ས་རེད། ད་དེ་གི་ལྷ་རིགས་ཡོངས་རྫོགས་དེ་ཚུར་བསྡུས་བཞག་ན་རྒྱལ་བ་རིགས་ལྔ་གི་ངོ་བོ་གི་ནང་འདུས་བསྡད་ཡོད་པ་ཡིན་དུས། དེ་ནས་འདི་རྒྱལ་བ་རིགས་ལྔ་གི་ང་རྒྱལ་བཟུང་བ། དེ་ནས་དེ་ཐམས་ཅད་པོ་དེ་ཡང་ཁྱབ་བདག་རྣམ་སྣང་ཆེན་པོ་གི་རྣམ་འཕྲུལ་ཙམ་ཡིན་དུས། དེ་ནས་ངོ་བོ་ངོ་མ་དེ་ད་ཁྱབ་བདག་རྣམ་སྣང་ཆེན་པོའི་ངོ་བོ་ཡིན་དྲན་ནས་དཀྱིལ་འཁོར་གྱི་ནང་དུ་ང་རང་ཡར་ཞུགས་ནས་དེ་ནས་འདི་ང་རྒྱལ་ནི་བཟུང་དགོས་པ་དེ་འདྲ་ཅིག་རེད་བསམ། ད་དེ་གི་སྔགས་དེ་ཚར་གསུམ་འདོན་མི་དགོས་ན་ང་རྒྱལ་དེ་བཟུང་ཚར་དུས་དེ་ནས་ང་རང་དངོས་སུ་དཀྱིལ་འཁོར་གྱི་ད་གཙོ་ལྷ་གི་ངོ་བོར་ཡར་ཞུགས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་དེ་རང་ཉིད་རྡོ་རྗེ་སེམས་དཔའི་རྣམ་པས་གཙོ་བོའི་ཐུགས་ཀ་ནས་ཐོན་ཏེ་སྔར་གྱི་གནས་སུ་འཁོད་གསུངས། ད་ང་རང་སྐུ་མདོག་ཕྱག་མཚན་ཆ་ལུགས་ལ་སོགས་པ་གི་རྣམ་པ་དེ་རྡོ་རྗེ་སེམས་དཔའི་རྣམ་པ་ཞེས། དེ་ནས་གཙོ་བོའི་ཐུགས་ཀ་ནས་ཟེར་དུས་འདུ་ཤེས་ཀྱི་ད་རས་རིས་ཀྱི་དཀྱིལ་འཁོར་གྱི་སྟེང་དུ་ཡོད་འདུག་རྒྱུ་གི། དེ་ནས་ཁྱབ་བདག་རྣམ་སྣང་ཆེན་པོ་སྒོམ་དགོས་ཡོད་པ། ད་དེའི་ཁྱབ་བདག་རྣམ་སྣང་ཆེན་པོ་གི་ཐུགས་ཀ་ནས་ཞུགས་ནས་དེ་ནས་ང་རང་ཁྱབ་བདག་རྣམ་སྣང་ཆེན་པོ་གི་བཞུགས་ས་གི་ད་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་གི་ཁྲི་གི་སྟེང་དུ་པད་ཟླ་གི་གདན། དེའི་སྟེང་དུ་ཁྱབ་བདག་རྣམ་སྣང་ཆེན་པོ་དང་བླ་མ་ཐ་མི་དད་པ་ཡོད་ས་གི་གནས་དེ་ཉིད་ལ་དེ་ནས་ང་རང་འཁོད་སོང་དྲན་ནས་འོ་དེ་བསམ་བློ་བཏང་དགོས་པ་རེད་ད། སྔར་གྱི་གནས་སུ་འཁོད་ཟེར་ན་དཔེར་ན་ཀུ་རེ་གི་བདག་བསྐྱེད་རྒྱས་པའི་སྐབས་དེ་ན་ང་རང་དེ་ནས་བདག་ཉིད་ཀྱང་ནི་དེ་ཀུ་རེ་རྣམ་པར་སྣང་མཛད་སྐུ་མདོག་དཀར་པོ་གར་གྱིས་གང་བ་ཙཀྲ་འཁར་ར་མཛེས་པ་ཞབས་གཉིས་ཏིང་ངེ་འཛིན་གྱི་ཞབས་ཀྱིས་བཅིངས། གར་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། དེ་ནས་དེ་ཡང་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་གི་ཁྲི་དང་ཁྲི་གི་སྟེང་དུ་ཡོད་པའི་པདྨ་དང་ཟླ་བའི་སྟེང་དུ་བཞུགས་བསྡད་ཡོད་པ། འོ་ད་དེ་གི་གནས་དེ་ན་ད་ལྟ་འདི་ནས་ཡར་འཁོད་སོང་དྲན་ནས་བསམ་བློ་བཏང་དགོས་པ་དེ་རེད་འདུག་དེ་ནས་ཐོན་ཏེ་ཟེར་དུས་གཙོ་བོའི་ཐུགས་ཀ་ནས་ཚུར་འོང་ནས་ག་ཤེད་འཁོད་སོང་དོན་དག་མ་རེད། ང་རྒྱལ་འཛིན་དུས་དཀྱིལ་འཁོར་གྱི་ཁ་སྐོང་གི་ནང་དེ་ནས་དཀྱིལ་འཁོར་གྱི་ནང་དུ་ན་ཡར་འགྲོ་ནས་དེ་ནས་ང་རང་ལྷ་དེ་དང་དེ་ཡིན་དྲན་ནས་ང་རྒྱལ་བཟུང་ཟེར། དེའི་ང་རྒྱལ་དེ་བཟུང་ཚར་ལས་དོན་ཉིད་དུ་ང་རང་རྡོ་རྗེ་སེམས་དཔའི་རྣམ་པ་བྱས། རྡོ་རྗེ་སེམས་དཔའི་རྣམ་པ་བྱས་ནས་གཙོ་བོའི་ཐུགས་ཀ་ལས་ཕར་ཐིམ་འགྲོ་དུས་དེ་ནས་གཙོ་བོའི་ཐུགས་ཀ་ནས་ཐིམ་ནས་ད་ང་རང་དེ་ནས་དབུས་ཀྱི་ལྕང་ནས་ཀུ་རེ་རྣམ་པར་སྣང་མཛད་སྒོམ་ས་གི་དེ་གི་པདྨ་དང་ཟླ་བའི་གདན་དེ་གི་སྟེང་དུ་ད་ཐིམ་སོང་ཐིམ་སོང་དེ་གི་གནས་སུ་ད་འཁོད་སོང་དྲན་ནས་བསམ་བློ་བཏང་དགོས་པ་དེ་རེད། སྔར་གྱི་གནས་སུ་འཁོད་ཞེས་བརྗོད་ལ་ཟེར་དུས་བསམ་བློ་བཏང་ལུགས་འདྲ་པོ་དེ་རེད་འདུག་ད་འདི་སྔར་གྱི་གནས་ལྟར་ན་ཡང་འཁོད་ཟེར་དགོས་རྒྱུ་མཚན་གང་དེ་རེད། བདག་འཇུག་བྱེད་འོང་དུས་དེ་ན་ང་རང་དཀྱིལ་འཁོར་གྱི་ཁ་ཕྱོགས་ལ་མི་བརྩི་འོང་རེད། དེ་ནས་དཀྱིལ་འཁོར་བདག་འཇུག་རིམ་པ་བཞིན་དུ་ལྟ་མཁན་འདི་དཀྱིལ་འཁོར་ནི་འཇུག་པ་དང་བཅས་པ་བཀག་ཚེ་དཀྱིལ་འཁོར་ཁ་ཕྱོགས་དེ་ན་བསྡད་རེ་ཡོད་རེད། ད་དབང་དངོས་གཞི་ལེན་ས་ལ་སོང་དུས་དཀྱིལ་འཁོར་གྱི་ཁ་སྐོང་གི་ནང་དེ་ན་ཡོད་རེད། ད་འདི་ནས་ང་རྒྱལ་བཟུང་ཚར་འདུག་དེ་ནས་དཀྱིལ་འཁོར་གྱི་ཁ་སྐོང་གི་ནང་དེ་ནས། ང་རྒྱལ་བཟུང་ས་ལ་སོང་དུས་དཀྱིལ་འཁོར་གྱི་ཁ་སྐོང་གི་ནང་དེ་དཀྱིལ་འཁོར་གྱི་ནང་དེ་ན་ཡར་འགྲོ་སྲིད་ཡོད་རེད། ད་ང་རྒྱལ་བཟུང་ཚར་དུས་རང་རྡོ་རྗེ་སེམས་དཔའི་རྣམ་པ་བྱས་ནས་དཀྱིལ་འཁོར་གྱི་གཙོ་བོའི་ཐུགས་ཀ་ནས་མར་ཞུགས་ནས་དེ་ནས་ང་རང་ད་ལྟ་བདག་བསྐྱེད་ཀྱི་སྐབས་སུ་ལས་དེ་ནས་ད་ལྟ་བདག་ལྕང་ནས་དེ་ཀུ་རེ་རྣམ་པར་སྣང་མཛད་སྒོམ་ས་ཡོད་པ། ད་དེ་གི་སྒོམ་ས་གི་ནང་དེ་ན་ལས་མར་བསྡད་ནས་དེ་ནས་རང་ཁྱབ་བདག་རྣམ་སྣང་ཆེན་པོའི་ངོ་བོ་ལ་འདུག་འགྲོ་སྲིད་ཡོད་རེད། འོ་ད་དེ་འདྲའི་སྒོམ་དགོས་ཟེར་གྱི་རེད། སྔར་གྱི་གནས་སུ་འཁོད་ཞེས་བརྗོད་ལ་ཟེར། ཞེས་བརྗོད་ལ། དེ་ནས་དཀྱིལ་འཁོར་བརྟན་པའི་ཆེད་དུ་ལྷ་སོ་སོའི་སྔགས་108བཟླ་ཞེས་གསུངས་ཀྱང་ཕྱག་ལེན་ལ་ཨཾ་སརྦ་བྷཱུ་ས་ཨ་ར་ཎ་སོགས་ནས་ཨ་བི་ཥ་ཞེས་པའི་བར་ལྷ་སོ་སོའི་སྔགས་ཚར་གསུམ་གསུམ་དང་ཙ་རི་ཚར་15རེ། ད་དེ་ང་ཚོ་རྒན་པ་ཕལ་ཆེར་གྱིས་འདི་ཚེ་འདི་ཚེ་འདོན་སྲོལ་འདུག་ལས། ངོ་མ་འདི་བདེ་དགོངས་ཆོས་འཕེལ་གྱིས་གསུངས་དུས། བུམ་པ་སྦྱང་རྒྱུད་ཀྱི་རྩ་བ་ཁོ་རང་གི་ནང་དུ་ལ་སྔ་མ་བཞིན་དུ་བུམ་པ་ལ་108དུ་བཟླ་བར་བྱ་ཟེར་དུས། བདག་བསྐྱེད་རྒྱས་པ་གི་སྐབས་སུ་ཡིན་ཁ་བྱས་ན། འདི་བསྙེན་པ་དེ་ཚར་108། དེ་ནས་ལྷ་སོ་སོ་གི་སྔགས་དེ་ཅི་ནུས་པ་དེ་འདྲ་བཟླ་གསུངས། དེ་འདྲ་གསུངས་ཡོད་རེད་གསུངས། དེ་ནས་བུམ་བཟླས་ཀྱི་སྐབས་སུ་ལ་ཡང་ད་ཙ་རི་ཚར་108ལྷ་སོ་སོའི་གི་སྔགས་ཅི་ནུས་བཟླས་ཟེར་ནས་དེ་འདྲ་གསུངས་ཡོད་རེད། དེ་ནས་དེ་ཡིན་ཙང་དེ་འདི་ན་རྒྱས་པར་བྱས་ན་ཙ་རི་ཚར་108རེ་ཚེ་སོགས། དེ་ནས་ལྷ་སོ་སོ་གི་སྔགས་དེ་དེ་ནས་ཚར་གསུམ་རེ་ཚེ་སོགས་དེ་འདྲ་བྱས་ན་ཡང་སྤྱིར་བཏང་འགྲིག་འགྲིག་ཤོས་ས་རེད། ད་ལྷ་སོ་སོའི་སྔགས་ཚར་གསུམ་གསུམ་དང་ཟེར་ཏེ་ད་མ་མཐའ་ལ་དེ་ཚེ་རེ་དགོས་ཞེས་པའི་དོན་དག་རེད། ཡང་མཐའ་ལ་དེ་ནས་ག་ཚད་ག་ཚད་གྲངས་མང་པོ་གསོག་ན་འགྲིག་ཤོས་ཡོད་རེད། དེ་ནས་ཙ་རི་ཚར་15ཙམ་བཟླ་བར་མཛད་ཟེར་དུས་ད། རྩ་རིག་ཚར་15་དེ་མ་མཐའ་ལ་ད་དེ་ཚེ་གཅིག་དེ་ནས་བྱང་སེམས་ཉན་ཐོས་རང་རྒྱལ་ཁྲོ་བོ་ཕྱི་ཁོར་ཡུག་གི་ལྷ་དང་བཅས་པ་ལ་ལྔ་ཚར་གསུམ་རེ་གསུམ་རེ་རྩ་རིག་ཚར་གསུམ་རེ་གསུམ་རེ་འདོན་ན་ལྔ་གསུམ་15་རེ་འགྲོ་རེད་ལས། དེ་ཚེ་རེ་མ་མཐའ་ལ་ད་དེ་ཚེ་རེ་འདོན་དགོས་གསུངས་བདེ་དགོངས་ཆོས་འཕེལ་གྱིས། དེ་ནས་དེ་མ་གཏོགས་ད་ཡང་དག་ལ་དེ་ནས་རྩ་རིག་ཚར་108་ལ་སོགས་པ་དེ་ནས་རྒྱས་པ་བྱས་ནས་འདོན་ན་འགྲིག་སྲིད་ཡོད་རེད། དེ་ནས་ཨོཾ་སརྦ་ས་ར་ཎ་མུ་གུནྡ་ན་ཧཱུྃ་ཕཊ་ཟེར་འདི་ལྷ་སོ་སོ་གི་རྩ་སྔགས་དེ་དེ་ནས་ཚར་108་ལ་སོགས་པ་ག་རེ་འདོན་ན་དེ་ཡང་འགྲིག་སྲིད་ཡོད་རེད། དེ་འདྲ་ཡིན་ཙང་འདི་ལ་དེ་ནས་རྩ་རིག་ཚར་15་ཙམ་བཟླ་བ་མཛད་ཟེར་དུས་འོ་དེ་རེད། འདི་མཛད་ལ། དེ་ནས་སྟེང་དུ་བརྟན་པར་བྱེད་པའི་དཀྱིལ་འཁོར་ཐམས་ཅད་བརྟན་པར་བཞུགས་ནས་བདག་སེམས་ཅན་ཐམས་ཅད་སྡིག་པ་དང་སྒྲིབ་པ་ཐམས་ཅད་སྦྱང་དུ་གསོལ་ཟེར། ད་སྟེང་དུ་བརྟན་པར་བྱེད་པའི་དཀྱིལ་འཁོར་གྱི་དམ་དབྱེར་མེད་བྱས་ནས་སྒོམ་དགོས་པ། ད་འདི་ལ་སྟེང་སྒོ་ཅིག་ཡར་ཕུལ་དགོས་ཚུལ་ཡོད་རེད། དེ་ནས་སྟེང་སྒོ་རེད། ད་སྟེང་སྒོ་དེ་ཡར་ཕུལ་ཚར་དུས་དེ་ནས་ད་ལྟ་དེ་གི་འདྲེན་འགྲོ་ཚུལ་ཡོད་རེད། ད་འདུ་ཤེས་རེ་རེ་གི་སྟེང་དུ་བྱས་འོང་དུས་ཤེས་སོགས་ཀྱི་ཆོ་ག་དེ་དགོས་མ་རེད་གསུངས། དེ་ནས་གསུངས་འདུག་ད་དུས་རྒྱུན་ཀུན་རིག་གི་སྒྲུབ་མཆོད་ཆེན་མོ་ཚུགས་པའི་སྐབས་ཡིན་ན་རྡུལ་ཚོན་གྱི་དཀྱིལ་འཁོར་ལོ། རྡུལ་ཚོན་གྱི་དཀྱིལ་འཁོར་ཡིན་ཡི་ག་བྱས་ན་ད་ཤེས་སོགས་ཀྱི་ཆོ་ག་རེ་ཟུར་དུ་དགོས་ཚུལ་ཡོད་རེད། དེ་ནས་རེ་རེ་གི་སྟེང་དུ་ན་ནི་ཤེས་སོགས་ཀྱི་ཆོ་ག་དེ་ཟུར་དུ་དགོས་ཚུལ་ཡོད་མ་རེད། འོ་དེ་ཡིན་ཙང་དེ་གཅིག་གསོལ་བ་བཏབ་བོ་གསུངས་རེད། དེའི་རིང་དུ་སྟེང་དུ་བརྟན་པར་བྱེད་པའི་དཀྱིལ་འཁོར་ཐམས་ཅད་བརྟན་པར་བཞུགས་ནས་བདག་སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་སྦྱང་དུ་གསོལ་ཅེས་གསོལ་བ་བཏབ་བོ་གསུངས། ད་དེ་གིས་ང་ཚོ་དངོས་གཞིའི་དབང་ཞུ་བ་དེ་བྱེད། དེ་ནས་ད་སློབ་མ་རྗེས་འཛིན་གྱི་སྐོར་དེ་རེད་འདུག་ད་སློབ་མ་རྗེས་འཛིན་གྱི་སྐོར་དེ་ལ། གཉིས་པ་སློབ་མ་རྗེས་སུ་བཟུང་བ་ལ་གཉིས་ཏེ། ཚེ་འདིའི་དབང་གིས་རྗེས་སུ་བཟུང་བ་དང་ཚེ་འདས་སྡིག་སྦྱོང་ཐམས་ཅད་ཀྱིས་རྗེས་སུ་བཟུང་བ་གཉིས་ཡོད་པའི་ནང་ནས་དང་པོ་ཞིག་དང་པོ་ནི་ཚེ་འདིའི་དབང་གིས་རྗེས་སུ་བཟུང་བ་ངོར་ཆེན་དཀོན་མཆོག་ལྷུན་གྲུབ་ཀྱིས་མཛད་པའི་དབང་གི་མཚམས་སྦྱོར་བློ་གསར་ཀུན་དགའ་ལྟར་ལེན་རྒྱུ་ཡིན་གསུངས། ད་དེ་རྒྱས་པ་ཡོད་རེད། ད་དེ་ཡག་པོ་གཟིགས་ཐུབ་ན་ཡག་པོ་འདུག་ལེ། འོ་དེ་རེད། དེ་ནས་འདི་མཁན་པོ་སྐུ་མདུན་ནས་ད་འདིའི་ལུང་ཅིག་ཡང་ཐོབ་ཡོད་རེད། རྗེས་མ་ང་ཚོ་འདི་29་ལས་ཀུན་རིག་གི་ཆོ་ག་དེ་དང་། དེ་ནས་ད་དུང་འོག་ཏུ་ན་ལས་ཞེ་དགུ་བཟུང་བའི་ཕན་ཡོན་ཟེར་མི་ཅིག་ཡོད་རེད། དེ་དང་། དེ་ནས་དབང་ཕྱུག་བློ་གསར་ཀུན་དགའ་འདི་གི་ལུང་ཅིག་ཐོབ་སོང་ན་ཡག་པོ་ཡོད་ས་རེད། ད་དེ་གསུམ་པོ་དེ་གི་ལུང་དེ་སྔ་དྲོ་ཅིག་ཅིག་འབུལ་རྒྱུ་བྱས་ན་ཆོག་ས་རེད། འདི་ལུང་ཅིག་ཐོབ་སོང་ན་རྗེས་མ་ཁོང་རྣམ་པ་དབང་ཕུལ་གནང་དགོས་མཁན་དང་དེ་འདྲས་ཡོད་འོང་རེད། ད་ཁོང་རྣམ་པ་དེ་ནས་མཁོ་ས་རེད་ལེ། འོ་དེ་རེད་འདུག་དེ་ནས་ཁྲིད་ཀ་འོང་རྒྱས་པ་ནི་དགོས་ས་འོང་མ་རེད་ལ། ཡང་དུས་ཚོད་གང་འདང་སྲིད་མི་འདུག་དེ་རེད། བློ་གསར་ཀུན་དགའ་དང་ལེན་རྒྱུ་ཞིག་དེ་ནས་གཉིས་པ་ད་ཚེ་འདས་སྡིག་སྦྱོང་ཐམས་ཅད་ཀྱིས་རྗེས་སུ་བཟུང་བ་ཟེར། ད་སྡིག་སྦྱོང་དེ་ལ་སྡིག་པ་སྦྱོང་བའི་སྒོ་དགུ་ལ་སོགས་པ་བཤད་པ་རེད། དེ་ནས་དབང་གི་སྒོ་ནས་ད་དབང་བསྐུར་རྒྱུ་ད་སྡིག་སྦྱོང་གི་ཐབས་ཅིག་ཡིན་གསུངས་འདུག་ལེ། དེ་ནས་གཞི་སྲེག་རོ་སྲེག་དེ་བཞིན་དུ་མཆོད་རྟེན་གྱི་ནང་ལ་བཞག་རྒྱུ། དེ་ནས་མཆོད་རྟེན་ལ་སོགས་པ་གི་རྟེན་མེད་ན་ག་འདྲས་བྱེད་རྒྱུ་སོགས་ད་སྡིག་སྦྱོང་རིམ་པ་མི་འདྲ་བ་ཡོད་པ་རེད། དེའི་ནང་ནས་བཀའ་དྲིན་གཅིག་བཤད་པ། གཉིས་པ་ནི། གནས་སྐབས་འགའ་ཞིག་ལ་ཚེ་འདས་རྗེས་སུ་འཛིན་ན་སྔར་བཞུགས་པའི་སྐབས་སུ་དཀྱིལ་འཁོར་གྱི་ལྷོ་ཕྱོགས་སུ་བཞེངས་སྟེགས་ཁྲུ་གང་བའི་པདྨ་དང་། པདྨ་དཀར་པོ་འདབ་མ་བརྒྱད་ཀྱི་དབུས་སུ་འཁོར་ལོ་སྔོན་པོ་རྩིབས་བརྒྱད་པ་བྲིས་གསུངས། ད་དཀྱིལ་འཁོར་གྱི་ལྷོ་ཕྱོགས་དེ་ན་ལས་ག་འོ་ནི་འདི་ལ་ནམ་རྒྱུན་ང་ཚོ་ལྷོ་སྒོ་གཏོང་བ་གསུང་གི་ཡོད་རེད། འདི་ལ་ལྷོ་སྒོ་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་ཚེ་འདས་ཀྱི་དོན་དག་ལ་གཙོ་བོ་ལྷོ་སྒོ་གཏོང་འོང་དུས། འཆི་བདག་ལས་ཀྱི་གཤིན་རྗེ་དེ་ལྷོ་ཕྱོགས་ལ་ཡོད་རེད་གསུངས་ཟིན་འདུག་འཆི་བདག་ལས་ཀྱི་གཤིན་རྗེ་ལྷོ་ཕྱོགས་ལ་ཡོད་པ་ཡིན་དུས། དེ་ནས་འཆི་བདག་ལས་ཀྱི་གཤིན་རྗེ་གིས་བསད་པའི་གི་སེམས་ཅན་དེ་གི་སྡིག་པ་སྦྱོང་གི་སྒོ་ཡིན་དུས། དེའི་རྒྱུ་མཚན་གྱིས་ལྷོ་སྒོ་གཏོང་བ་ཟེར་གསུང་གི་ཡོད་རེད་ད། དེ་མིང་བཏགས་སྟངས་འདྲ་བོ་དེ་འདྲ་ཡིན་གསུངས་འདུག་དེ་འདི་ན་ལས་ལྷོ་ཕྱོགས་ལ་བཞག་དགོས་ལ་རྒྱུ་མཚན་འདྲ་བོ་དེ་འདི་ཡང་དེ་དང་ཆ་འདྲ་བ་རེད་ད། སྔར་བཞུགས་པའི་སྐབས་སུ་དཀྱིལ་འཁོར་གྱི་ལྷོ་ཕྱོགས་སུ་བཞེངས་སྟེགས་ཁྲུ་གང་བ་གཅིག་གི་སྟེང་དུ་ལ། དེ་ནས་པདྨ་དཀར་པོ། མེ་ཏོག་པདྨ་དེ་ལ་ད་འདབ་མ་དཀར་པོ་ཡོད་མི་ཅིག་དེ་ནས་དེ་ལས་འདབ་མ་བརྒྱད་ཡོད་མི་ཅིག་དབུས་དེ་ན་ད་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་བརྒྱད་ཅན་ཡོད་མི་ཅིག་དེ་འདྲ་བོ་ཅིག་བྲི་དགོས་གསུངས་འདུག་ལས། ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་བརྒྱད་པ་ཅན་ཅིག་བྲི། ད་དེ་གི་སྟེང་དུ་ལ་དེ་ནས་རུས་པའམ་ཡང་ན་མིང་གཞུང་ག་རེ་བྲིས་ན་དེ་ནས་དེ་ཚོ་ཡོད་དགོས་གསུངས་ད། ད་རོ་གི་དེ་རུས་པ་དེ་ཚོ་དངོས་སུ་ཡོད་པ་ཡིན་ན་དེ་ནི་རུས་པ་དེ་དགོས་ལེ་རེད་འདུག་ད་རུས་པ་དེ་མེད་ན་མཐའ་གཅིག་ཏུ་ཤར་དགོས་ལེ་ངེས་པ་ཡོད་ལེ་རེད་མི་འདུག་ད་སོ་སོ་གི་མིང་གཞུང་གཞུང་བུ་ག་རེ་ཡོད་ན་དེ་ཚོ་བྲི། དེ་ནི་དེ་གི་སྟེང་ད་ལ་མིང་དེ་ཚེ་འདས་ཀྱི་མིང་ག་རེ་ཡོད་ན་དེ་ཚོ་བཀོད། དེ་ནི་ཚེ་འདས་ཀྱི་ད་ལྟ་ས་བོན་དེ་དེ་ན་ལ་གནས་ཡིག་ཅིག་བྲི་དགོས་རེད་ལེ། འོ་དེ་ཚོ་བྲི། དེ་ནི་དེ་བྱེད་ག་ན་འགྲིག་ཤེས་ས་རེད། དེའི་སྟེང་དུ་རུས་པའམ་མིང་གཞུང་བཞག་དེ་ནས་གཞོང་བའི་ཡོ་བྱད་ལས་ད་མར་མེ་གསུམ་ལྟ་བུ། ཆང་བུ་གསུམ་ལྟ་བུ། འབར་ལེམ་གསུམ་ལྟ་བུ་དེ་ཚོ་དགོས་པ་གཞོང་བའི་ཡོ་བྱད་དང་། དེ་ནས་བྱེ་མ་ཡུངས་ཀར་ལ་སོགས་པ་ད་བླ་མ་གི་སྣམ་དེ་རེད་ལས། བྱེ་མ་དང་ཡུངས་ཀར་སོགས་གཤིན་དོན་ལ་དགོས་པའི་ཡོ་བྱད་ཐམས་ཅད་བཤམ་མོ་གསུངས། དེ་ནས་བདག་འཇུག་ཡན་ཆད་རྫོགས་པར་བྱ་ཟེར། ད་དེ་ཡན་ཆད་དེ་གི་ད་བདག་འཇུག་ཡན་ཆད་ཀྱི་ནང་ག་ཡོངས་རྫོགས་པོ་དེ་དེ་ནས་འགྲོ་ཟིན་པ་ཅིག་བྱས་ནས། དེ་ནས་བཟླས་པའི་སྐབས་སུ་བྱེ་མའམ་ཡུངས་ཀར་བྲབ་ལ་སྔགས། བྱེ་མའམ་ཡུངས་ཀར་ལ་སྔགས་ཀྱིས་བྲབ་ལ་དགག་གོ་གསུངས་རེད་ད། ཨོཾ་བཛྲ་ཨ་བི་ཥ་ཡ་ཨཱཿ་ཟེར་ནས་གོང་དུ་ན་སྔགས་ཀྱི་བསྙེན་པ་ཅིག་གསུངས་འདུག་ད་ཨོཾ་བཛྲ་ཨ་བི་ཥ་ཡ་ཨཱཿ་ཟེར་བ་ནི་དེ་ནི་མཆོད་དཔོན་གྱི་ད་ལྟ་བླ་མ་གི་གྲྭ་པ་དེ་ཚུར་ཁོང་ནས་ད་དེ་གི་ནང་གི་བྱེ་མ་དང་དེ་ནས་དེ་ཚོ་ཚང་མ་དེ་ཡང་སྔགས་ཀྱི་དེ་ནས་ཞིབ་པོ་ཅིག་ཞིབ་ཅིག་ཅིག་དེར་ཐེངས་གཅིག་ཁུར་དགོས་རེད་ལས། འོ་དེ་རེད། སྔགས་ཀྱིས་བྲབ་ལ་དགག་གོ་གསུངས། དེ་ནས་མིང་གཞུང་ལ་སོགས་པའི་གི་སྟེང་དེ་ཨོཾ་བཛྲ་ཡཀྵ་ཧཱུྃ་གིས་སྲུངས་གསུངས། ད་ཨོཾ་བཛྲ་ཡཀྵ་ཧཱུྃ་རང་རྡོ་རྗེ་གནོད་སྦྱིན་དུ་བསྒོམ། དེ་ནས་མིང་གཞུང་གི་སྟེང་དེ་ན་བགེགས་དེ་ཚོ་ཚང་མ་དེ་ཕར་བསལ་བའི་གི་དོན་ཞིག་ཨོཾ་ཤཱུ་ནྱ་ཏཱ་གིས་སྟོང་པར་གཞོམ་ཟེར་ཏེ་ད་སྟོང་པའི་ངོ་བོ་དེ་བལྟ་དགོས་ཟིན་འདུག་ཅེས་དེ་རེད། དེ་ནས་སྟོང་པའི་ངང་ལས་དཀྱིལ་འཁོར་གྱི་ལྷོ་ཕྱོགས་སུ་གཞོང་སྟེགས་གསུངས་དུས་ད་སྡིག་པ་སྦྱོང་གི་སྟེགས་བུ་ཡིན་པས་ན་འདིར་གཞོང་སྟེགས་གསུངས་འདུག་དེ་ནས་པདྨ་དཀར་པོ་འདབ་མ་བརྒྱད་པའི་གི་དབུས་སུ་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་བརྒྱད་པ་ཅིག་བྲི། དེའི་ལྟེ་བ་དེ་ན་ནི་ད་གནས་ཡིག་ཅིག་བྲི་དགོས་རེད་ད། གནས་ཡིག་འདི་ལ་སྔོན་མ་ང་ཚོ་རྫོང་སར་ནས་བལྟས་ཚེ་དྲི་བ་དྲིས་ལན་འདྲ་བྱས་ཡིན་ཏེ། འདྲ་མི་འདྲ་བྲིས་ག་འདུག་ འགའ་རེ་གི་ནང་ལ་ན་དེ་ཕྱི་ལུགས་ཀྱི་བྲིས། ག་གི་དེ་ངོ་མ་ཅིག་བྲིས་ག་མ་དེ་འདྲས་ཡོང་འདུག་ད་དེ་འགྲོ་བ་མི་གི་ས་བོན་རེད་ཟེར། ད་འགྲོ་བ་རིགས་དྲུག་གི་ནང་ནས་དེ་ནི་མི་གི་ས་བོན་འདྲ་བོ་དེ་འདྲས་བྱས་ནས་བྲིས་ཡོང་འདུག་འགའ་རེ་གི་ནང་ལ་ན་དེ་ངོ་མ་ཅིག་བྲིས། དེ་ལ་ར་བཏགས་ཅིག་བཏགས། དེ་ནས་ག་གི་དེ་ཕྱི་ལུགས་རྒྱག་པ་ཟེར་དེ་འདྲས་ཡོང་འདུག་དེ་ནས་འགའ་རེ་གི་ནང་ལ་ན་དེ་ཕྱི་ལུགས་ཀྱི་བྲིས། དེ་ལ་ར་བཏགས་ཀྱི་བྲིས། ག་གི་དེ་ངོ་མ་བྲིས་ག་དེ་འདྲས་ཡོང་འདུག་ད་རེས་འདྲ་མི་འདྲ་འདྲ་ཅིག་འདུག་འདི་ལས་དེ་ཅིག་བྱས་ན་ག་རེ་བྲིས་ན་ག་རེ་ཁྱད་པར་ནི་སྤྲང་མོ་མེད་ལེ་ཡིན་བསམ་ས་འདྲ་བོ་ཅིག་རེད། ཡིན་རྒྱུ་དེ་ད་ད་ལྟ། དེ་ནས་གནས་ཡིག་དེ་ས་བོན་འདྲ་བོ་ཅིག་རེད་འདུག་ད་ཡིན་རྒྱུ། དེ་ཡིན་ཙང་དེ་ལ་ཆོས་ཀྱི་འཁོར་ལོ་མངོན་པར་རྩེ་བརྒྱད་པའི་ལྟེ་བར་ཎི་ལས་སམ། འདི་ན་ལས་ན་ཕྱི་ལུགས་ལ་ག་གི་ངོ་མ་ཅིག་རྒྱག་པ་ཟིག་ར་བཏགས་མེད་མི་ཅིག་འདུག་ལས། ད་འགའ་རེ་གི་ནང་ལ་ན་ཕྱི་ལུགས་ལ་ར་བཏགས་རྒྱག་པ་ཡིན་མིན་དེ་ནི་ག་གི་དེ་ངོ་མ་བྲིས་གམ་ཅིག་ཡོད་རེད། འགའ་རེ་གི་ནང་འདི་ལ་ག་གི་ཕྱི་ལུགས་ཅིག་རྒྱག་ན་ངོ་མ་ཅིག་བྲིས། དེ་ལ་ར་བཏགས་རྒྱག་པ་ཟིག་དེ་འདྲས་ཡོང་འདུག་དེ་ནི་ཅིག་བྱས་ན་ཁྱད་པར་མེད་ལེ་ཡིན་བསམ་ས་འདྲ་བོ་རེད། ཀུ་རེ་ནག་ཤེས་ནང་སྐབས་སུ་དམིགས་བསལ་དོགས་གཅོད་གནང་མི་འདུག་ཚེ་ལས་འདས་པ་ཞེས་བྱ་བའི་ཕུང་པོ་དང་ཁམས་དང་སྐྱེ་མཆེད་ཐམས་ཅད། ད་ཕུང་པོ་ང་ཚོ་གཟུགས་ཀྱི་ཕུང་པོ་ཚོར་བ་འདུ་ཤེས་འདུ་བྱེད་ལྟ་བུ་ག་རེ་ཡོད་ན། དེ་ནས་ད་ཁམས་དེ་ལ་དེ་ནས་ཕྱི་དབང་པོ་གི་ཁམས་དྲུག་ནང་དབང་པོའི་གི་ཁམས་དྲུག་མ་རེད། ཕྱི་ཡུལ་གྱི་ཁམས་དྲུག་ནང་དབང་པོའི་ཁམས་དྲུག་འབྲས་བུ་རྣམ་པར་ཤེས་པའི་ཁམས་ལ་སོགས་པ་ག་རེ་ཡོད་ན། དེ་ནས་སྐྱེ་མཆེད་ལ་རྣམ་ཤེས་ཚོགས་དྲུག་ལྟ་བུ་དང་དབང་པོ་སྒོ་དྲུག་འདྲ་བོ་དེ་ཚོ་ག་རེ་ག་རེ་སེམས་པའི་གནས་སྐབས་སུ་ད་ག་རེ་ཡོད་ན། དེ་ནས་ཡོངས་སུ་རྫོགས་པའི་སེམས་པའི་རྣམ་པ་ཇི་ལྟ་བ་བཞིན་དུ་གྱུར་ཏེ་དྲན་ནས་དེ་ནས་དེ་བསམ་བློ་བཏང་དགོས་གསུངས། གྱུར་པ་དེ་ལ། རང་གི་སྙིང་གི་ཧཱུྃ་དང་ཚེ་འདས་ཀྱི་སྙིང་གི་ཎི་ལས་འོད་འཕྲོས་པས་ཚེ་འདས་ཀྱི་རྣམ་ཤེས་ཁམས་གསུམ་གང་ན་གནས་པ་ནི་བཀུག་གསུངས། ད་ང་རང་གི་སྙིང་ག་འདི་ད་དུང་ཀུ་རེ་གི་རྣམ་ཤེས་ནང་གི་སྐབས་སུ། འདུ་ཤེས་ཀྱི་ད་ཡེ་ཤེས་པའི་ལྷ་དེ་ཚོ་གི་སྟེང་ནས་འོད་ཟེར་བསམ་གྱིས་མི་ཁྱབ་པ་དེ་འདྲའི་སྤྲོ་བ་གང་དགོས་གསུངས་འདུག་འདུ་ཤེས་ཀྱི་རེ་རེ་གི་སྟེང་དུ་ཡོད་པས་དེ་ནི་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ལ་འོད་ཟེར་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་འཕྲོ་བ་བསྒོམ། དེ་ནི་ང་རང་གི་སྙིང་ག་ཧཱུྃ་ཡོད་པ་ཡིན་དུས་དེ་གི་ཧཱུྃ་ཡིག་ལས་འོད་ཟེར་བསམ་གྱིས་མི་ཁྱབ་པ་དེ་འདྲའི་སྤྲོ་བ་བསྒོམ། དེ་ནི་ཚེ་འདས་ཀྱི་སྙིང་གི་ཎི་དེ་ལས་ད་འོད་ཟེར་བསམ་གྱིས་མི་ཁྱབ་པ་འཕྲོས། དེ་ཚོ་གི་འོད་ཟེར་འཕྲོས་པ་དེ་དག་གི་རྐྱེན་བྱས་པ་ལ་བརྟེན་ནས་དེ་ནི་ཁམས་གསུམ་རིགས་དྲུག་བར་དོ་རུ་བཅས་པའི་སྣོད་ཀྱི་གནས་རིས་རྣམ་པ་སྣ་ཚོགས་ལ་ཕོག་ནས་ད་ཚེ་ལས་འདས་པ་གི་རྣམ་པར་ཤེས་པ་དེ་ག་ན་ལ་ཡོད་ན་དེ་ནི་འདི་ན་ལ་ཚུར་བཀུག་ཐུབ་པ་དེ་འདྲ་ཅིག་བྱེད་རྒྱུ་དེ་གི་དོན་དག་འདྲ་བོ་ཡིན་ས་རེད། འོད་ཀྱི་ནུས་པ་ལ་དེ་ནི་ཚུར་བཀུག་པ་གསུངས་འདུག་ལས། འོད་འཕྲོས་པས་ཚེ་འདས་ཀྱི་རྣམ་པར་ཤེས་པ་ཁམས་གསུམ་གང་ན་གནས་པ་ནི་བཀུག་གསུངས། དེ་ནས་འདི་ལས། དཔེར་ན་ང་ཚོ་ད་ཤི་ནས་ཞེ་དགུ་ཚང་ཚར་ནས་ད་ཟླ་བ་ཁ་ཤས་ལོན་དེ་ལས་འདྲ། ལོ་ཁ་ཤས་ལོན་དེ་ལས་འདྲ། དེ་ནས་དེ་འདྲའི་ཡི་ཁ་ཟེར་ན་ནི་ད་རྣམ་ཤེས་བཀུག་རྒྱུ་འདི་ཚོ་ལ་དམིགས་བསལ་ག་རེ་ནུས་པ་ཆེན་པོ་ཅིག་ཐོན་མ་རེད་གསུངས་འདུག་ཀུ་རེ་འགྲེལ་བ་ནང་བཀའ་གསུངས། དེ་ནས་ཤི་ཚར་ནས་ད་རྣམ་ཤེས་ཚུར་བཀུག་དགོས་ན་བཀུག་ཐུབ་མ་རེད་གསུངས་འདུག་ཡིན་ན་ད་འདོན་འདོན་ག་ལ་ཡིན་ན་དེ་ནས་ཕན་ཐོགས་ནི་ཡོད་རེད་གསུངས། དེ་ནས་མ་གཏོགས་པ་གི་ཕ་རོལ་པོ་གི་དངོས་སུ་ལུས་རྟེན་གྱི་ལེན་ཚར་ཡོད་རེད། ལུས་རྟེན་གྱི་ལེན་ཚར་རེད། ད་དེ་གི་རྣམ་ཤེས་དེ་དེ་ནས་ཚུར་བཀུག་དགོས་ན་བཀུག་ཐུབ་མ་རེད། གལ་སྲིད་བཀུག་ཐུབ་པའི་དབང་དུ་གཏོང་ན་ཡང་དེ་ནས་དམིགས་བསལ་གྱི་བླ་མ་ནུས་པ་མཐུ་ལྡན་འདྲ་བོ་དེ་འདྲ་ཡོད་ན་ནི་ད་བཀུག་ཐུབ་རེད་མ་གཏོགས་དེ་ནས་ཁ་རོག་བཀུག་ཐུབ་མ་རེད་གསུངས། ད་བར་དོ་གི་རྣམ་ཤེས་ཟེར་གྱི་དེ་བསམ་པ་ཙམ་གྱིས་སྟོང་གསུམ་ཐམས་ཅད་སྐད་ཅིག་ལ་བགྲོད་པར་ནུས་པའི་རྫུ་འཕྲུལ་གྱི་ཤུགས་དང་ལྡན་པ་ཡིན་ཟེར་གསུངས་པ་ལྟར་དུ་ཡིན་དེ་ལ་དེ་ནི་ཁོ་རང་བཀུག་པའི་གི་ལས་སུ་དེ་ནི་མཛད་ན་ད་དངོས་སུ་བཀུག་ཐུབ་པ་དེ་འདྲ་ཡིན་ས་རེད། དེའི་རྒྱུ་མཚན་གྱི་དབང་གིས་ཚེ་འདས་ཀྱི་རྣམ་པར་ཤེས་པ་ཁམས་གསུམ་གང་ན་གནས་པ་ནི་བཀུག་པར་བསམ་གསུངས། ཁམས་གསུམ་པོ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་ཞེས། དེ་ནས་ཁམས་གསུམ་རྣམ་རྒྱལ་གྱི་ཕྱག་རྒྱ་བཅས་ལ་ངག་ཏུ་རྗེ་བཙུན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་། སངས་རྒྱས་ཀྱི་བཀའ་བདེན་པ་དང་། ཆོས་ཀྱི་བཀའ་བདེན་པ་དང་། དགེ་འདུན་གྱི་བཀའ་བདེན་པ་དང་། གསང་སྔགས་དང་རིག་སྔགས་ཀྱི་རྒྱལ་པོ་ཁྲོ་བོ་ཁྲོ་མོ་རྣམས་ཀྱི་བཀའ་བདེན་པ་དང་། སྐྱབས་གནས་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བ་གཟི་བརྗིད་ཀྱི་རྒྱལ་པོ་སྐུ་རིང་རྣམ་པར་སྣང་མཛད་འཁོར་དང་བཅས་པའི་བཀའ་བདེན་པ་དང་། བདེན་པ་ཆེན་པོའི་བྱིན་རླབས་ལ་བརྟེན་ནས་ཟེར་གྱི་ད་བདེན་པ་ཆེན་པོའི་བྱིན་གྱིས་བརླབས་ཀྱིས། དེ་ནས་ཚེ་ལས་འདས་པ་ཆེ་གེ་མོ་ཞེས་བྱ་བ་ཟེར། ད་འདོན་འོང་དུས་ཚེ་ལས་འདས་པ་ཡིན་ན་འདས་པ། འདས་མ་ཡིན་ན་འདས་པ། འདས་མ། ཡུལ་གཉན་པོ་ཡིན་ན་དེ་ནི་མི་ཡི་སྐུ་ཚེ་དུས་ལས་འདས་པ། ཡང་ན་བཙུན་མ་འདྲ་ཡིན་ན་དེ་ནི་མི་ཡི་སྐུ་ཚེ་དུས་ལས་འདས་མ་ཟེར། དེའི་ཚེ་ཡང་ཆེ་མཐོང་གི་རྣམ་པ་འདྲ་བོ་དགོས་ཚུལ་འདུག་ལས། དེ་འདྲའི་ཚེ་ལས་འདས་མ་ཆེ་གེ་མོ་ཞེས་བྱ་བའི་རྣམ་པར་ཤེས་པ། ཁམས་གསུམ་སྐྱེ་གནས་བཞི། ད་ཁམས་གསུམ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཟེར་གསུམ་དེ་གསུངས་སུ་ཡོད་རེད། དེ་ནི་འདོད་ཁམས་ཟེར་ཡ་དེ་དམྱལ་བ་ངན་སོང་གསུམ་གྱི་གནས་རིས་ཡོངས་རྫོགས་དེ་འདོད་ཁམས་རེད། དེ་ནི་ད་ལྟ་ང་ཚོ་འགྲོ་བ་མི་གི་གནས་རིས་ཡོངས་རྫོགས་དེ་འདོད་ཁམས་རེད། དེ་ནི་དེ་གི་སྟེང་དུ་ལྷ་མ་ཡིན་གྱི་གནས་རིས་ཡོངས་རྫོགས་དེ་འདོད་ཁམས་རེད། ལྷ་གི་ནང་ནས་ད་འདོད་ལྷ་གི་རིགས་དེ་ལ་རྒྱལ་ཆེན་སྡེ་བཞི་གི་ལྷ་གནས། སུམ་ཅུ་རྩ་གསུམ་གྱི་ལྷ་གནས། མཐའ་བྲལ་གྱི་ལྷ་གནས། དགའ་ལྡན་གྱི་ལྷ་གནས། འཕྲུལ་དགའ་གི་ལྷ་གནས། གཞན་འཕྲུལ་དབང་བྱེད་མན་ཆད་ཀྱི་ལྷ་གནས་ཡོངས་རྫོགས་དེ་ད་འདོད་ཁམས་རེད་འདུག་འོ་ད་དེ་ལས་གསུངས་སུ་ཡོད་རེད། འདོད་ཁམས། དེ་ནི་གཟུགས་ཁམས་ཟེར་དེ་དེའི་འདོད་ཁམས་ཀྱི་གཞན་འཕྲུལ་དབང་བྱེད་ཀྱི་ལྷ་གནས་ཀྱི་སྟེང་ནས་དེ་རིམ་པ་བཞིན་དུ། ཚངས་རིས་ཚངས་པའི་མདུན་ན་འདོན་ཚངས་ཆེན་གསུམ། ཚད་མེད་འོད་ཆུང་ཚད་མེད་པའི་འོད་གསལ་གསུམ། དགེ་ཆུང་ཚད་མེད་ཀྱི་དགེ་རྒྱས་གསུམ། དེ་ནས་དེའི་སྟེང་དུ་གནས་གཙང་འཕགས་པའི་ས་ལྔ། ད་དེའི་སྟེང་དུ་གཟུགས་ཁམས་ཀྱི་འོག་མིན་དུ་བཅས་པ་གཟུགས་ཁམས་གནས་རིས་17་གསུངས་ཡོད། ད་དེའི་གཟུགས་ཁམས་གནས་རིས་17་པོ་དེ་ཧ་ལམ་དེ་ནས་ཁོ་གནས་རིས་སོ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 ་གི་སྟེང་ནས་བར་སྣང་གི་མཐོངས་ལ་ཡར་ཡར་ཡར་ཆགས་ཡོད་གསུངས། དེ་གཟུགས་ཁམས་ཀྱི་གནས་རེད། དེ་ནས་གཟུགས་མེད་ཀྱི་གནས་འདིར་སྐོར་འགའ་ཞིག་ནང་ལ་གནས་ཡོད་པ་འདྲ་བོ་གསུང་གི་ཡོད་རེད། ཁ་ཤས་ནང་ལ་གནས་མེད་པ་ལྟ་བུ་གསུང་གི་འདུག་ད་དེ་ཡིན་ཙང་དུས་དེ་ནས་དོན་དག་གཟུགས་མེད་ཁམས་ཟེར་གྱི་དེ་གཟུགས་མེད་ཁམས་དངོས་ཀྱི་ཡག་པོ་འགྲོ་ནས་མི་ཤི་བསྡད་ཡོད་ཟེར་ན་ག་ན་ཤི་ཡོད་ན་དེ་གི་གནས་ཐ་ན་ཁོ་རང་གཟུགས་མེད་ཀྱི་སྣང་བ་འཆར་ནས་རྩེ་གཅིག་ཏུ་བཞག་བསྡད་ཡོད་རེད། དེ་ནས་དེ་ནང་ནས་གསུང་གི་ཡོད་རེད། ད་ཁམས་གསུམ་ཟེར། དེ་ནས་སྐྱེ་གནས་བཞི་ཟེར་གྱི་དེ་མངལ་སྐྱེས། རྫུས་སྐྱེས། དྲོད་སྐྱེས། སྒོང་སྐྱེས་དེ་བཅས་དེ་གི་སྐྱེ་གནས་རྣམ་པ་བཞི་ལས་གསུང་གི་ཡོད་རེད། ད་དེ་ནས་རིགས་དྲུག་ངན་སོང་གསུམ། ལྷ་དང་མི་དང་ལྷ་མ་ཡིན་དུ་བཅས་ཏེ་དྲུག་བྱས་ཏེ་དེ་དྲུག་བྱས། དེ་ནས་སྲིད་པ་བར་དོ་དེ་ད་འགྲོ་བ་རིགས་དྲུག་ཟེར་བ་འདི་འགྲོ་བའི་གནས་རིས་ཀྱི་ནང་བགྲངས་སུ་ཡོད་མ་རེད། ཁོ་བར་དོ་ཟེར་ཁ་ཁ་བགྲངས་སུ་ཡོད་དུས་སྲིད་པ་བར་དོ་གང་ན་གནས་ཀྱང་ད་སྐད་ཅིག་ལ་སྟེང་འདི་ལ་མཆིས་པར་གྱུར་ཅིག་ཨོཾ་ཏྲཀ་གི་ཧཱུྃ་ཛཿ་གསུངས་ནས། མཆིས་པར་གྱུར་ཅིག་ཨོཾ་ཏྲཀ་གི་ཧཱུྃ་ཛཿ་གསུངས་འདུག་དེ་ནས་དེ་གི་འོག་དེ་ལ། ཨོཾ་ཏྲཀ་ཀི་ཧཱུྃ་ཛཿ། ད་ཏྲཀ་ཀི་ཧཱུྃ་ཛཿ་ཟེར་གྱི་འདི་ཏྲཀ་ཀི་ཟེར་གྱི་དེ་འདོད་པ་ཞེས་པའི་དོན་དག་འདྲ་བོ་རེད་འདུག་ཧཱུྃ་དེ་ས་བོན་བྱེད། དེ་ནས་ཛཿ་དེ་ཚུར་འགུགས་པ་ཞེས་པའི་དོན་དག་འདྲ་བོ་རེད། ད་ཡིན་རྒྱུ་དེ། ཨོཾ་ཏྲཀ་ཀི་ཧཱུྃ་ཛཿ་ཟེར་འོང་དུས། དེ་ནས་ད་ལྟ་ཕྱག་ན་རྡོ་རྗེ་གི་མཚན་སྔགས་ཀྱི་སྒོ་ནས་ད་ཚུར་བཀུག་པའི་གི་དོན་དག་འདྲ་བོ་ཅིག་ཡིན་ས་རེད། ཨོཾ་ཏྲཀ་ཀི་ཧཱུྃ་ཛཿ་ཟེར་གྱི་གོ་དོན་དེ་འདྲ་བོ་ཅིག་ཡོད་ས་རེད། དེ་ནས་དེ་གི་འོག་དེ་ལ་ཨོཾ་ཤྭ་བོ་དྷ་ནི་ཤྭ་བོ་དྷ་ནི་སརྦ་པཱ་པཾ་ཨ་པ་ན་ཡེ་ཧཱུྃ་ཅེས་པས་བར་དོའམ་རིགས་དྲུག་གང་ན་གནས་པ་རྣམས་ནི་གནས་པ་ནས་བཀུག་ནས་ད་རྟེན་ལ་ཐིམ་པར་བསམ། ཨོཾ་ཤྭ་བོ་དྷ་ནི་ཤྭ་བོ་དྷ་ནི་ཟེར་ན། དེ་ནས་གཞོམ་ཞིག་གཞོམ་ཞིག་ཞེས་པའི་དོན་དག་འདྲ་བོ་ཞིག་སརྦ་པཱ་པཾ་ཨ་པ་ན་ཡ་ཟེར་ན། སྡིག་པ་དང་ངན་འགྲོ་ཐམས་ཅད་དེ། སརྦ་པཱ་པཾ་ཟེར་ན་སྡིག་པ་ཐམས་ཅད། སརྦ་ཨ་པ་ན་ཡ་ཟེར་ན་དེ་ནི་ངན་འགྲོ་ཐམས་ཅད་རེད་ལས། འོ་དེ་ཡིན་ས་རེད། སྡིག་པ་དང་ངན་འགྲོ་ཐམས་ཅད་གཞོམ་ཞིག་ཞེས་པའི་དོན་དག་འདྲ་བོ་རེད་འདུག་ད་དེ་ལྟ་བུ་གི་སྔགས་གཉིས་པོ་དེ་འདོན་ནས་དེ་ནི་ང་རང་གི་མདུན་དུ་རྟེན་བཞག་ཡོད་པ་ཡིན་ན། ད་རྟེན་དེ་ལ་མཆིས་པར་གྱུར་ཅིག་ཟེར་ནས་རྟེན་དེ་ལ་རྣམ་ཤེས་དེ་ཚུར་ཐིམ་དེ་དྲན། དེ་ནི་ཕུང་པོ་ཡོད་པ་ཡིན་ན་སྐད་ཅིག་གིས་ཕུང་པོ་འདི་ལ་མཆིས་པར་གྱུར་ཅིག་ཟེར་ནས་ད་ཕུང་པོ་རོ་གི་སྟེང་དེ་ན་དེ་རྣམ་ཤེས་དེ་ཚུར་ཐིམ་དེ་དྲན། འོ་དེ་འདྲ་བྱས་ནས་སྒོམ་དགོས་རེད། དེ་རེད་འདུག་དེ་ནས་སྡིག་པ་བྲལ་བའི་ཕྱིར་ལག་པ་རྡོ་རྗེ་བསྡམས་པ་ལས་གོང་མོ་གཉིས་སྦྱར་ཐ་མ་གི་རྩེ་སྤྲད་པ་གཉིས་སོང་། ད་ལག་པ་རྡོ་རྗེ་བསྡམས་པ་འདི་བྱས། དེ་ནས་གོང་མོ་གཉིས་སྦྱར་བྱས་འོང་དུས་འདི་བྱས། ད་ཐ་མ་གི་རྩེ་སྤྲད་འོང་དུས་འདི་བྱས་འོང་དུས་ད་འདི་འདི་འདྲ་བྱས་ནས་མཉེ་དགོས་སུ་ཡོད་རེད། ད་ད་རེས་མཉེ་ཟེར་འོང་དུས་སྔགས་འདི་འདོན་དགོས་མ་རེད། འདི་འདི་འདྲ་བྱས་ནས་མཉེ་དགོས་རེད། ད་འོ་དེ་རེད་འདུག་དེ་ནས་འོ་དེ་རེད་འདུག་དེ་ནས་ཨོཾ་སམྦྷི་སརྦ་པཱ་པཾ་བྷོ་ཥོ་དྷ་ན་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་སམྦྷི་ཏིརྠ། ཨོཾ་བཛྲ་པཱ་ཎི་བི་པུ་ཏྲ་ཡ་སརྦ་ཨ་པ་ཡ། སརྦ་ཨ་པ་ཡ་བནྡྷ་ནི་པ་རི་མོ་ཅ་ཡ་སརྦ་ཨ་པ་ཡ་ག་ཏེ་ག་ཏེ་བྷེ་སརྦ་ས་ཏམ་སརྦ་ཏ་ཐཱ་ག་ཏ་བཛྲ་ས་མ་ཡ་ཏིརྠ་ཟེར་གྱི་དེ་རེད་འདུག་ད་འདི་གི་གོ་དོན་དེ། ཨོཾ་སམྦྷི་ཟེར་གྱི་དེ་ཀུ་རེ་བྱས། སརྦ་པཱ་པཾ་བྷོ་ཥོ་དྷ་ནི་ཟེར་དུས་སྡིག་པ་ཐམས་ཅད་གཞོམ་ཞེས་པའི་གོ་དོན་བྱས། དེ་ནས་ཧཱུྃ་ཕཊ་སྭཱ་ཧཱ་གསུམ་པོ་དེ་གི་གོ་དོན་དེ་སྔ་མ་ཞུས་པ་ལྟར་དུ་བྱས། དེ་ནས་ཨོཾ་སམྦྷི་ཏིརྠ་ཟེར་གྱི་དེ། ཨོཾ་སམྦྷི་ཀུ་རེ། ཏིརྠ་ཟེར་གྱི་དེ་བྲལ་བར་གྱིས་ཞེས་པའི་གོ་དོན་འདྲ་བོ་ཅིག་ཡོད་ས་རེད། ད་བྲལ། ཀུ་རེ་པས་བྲལ་བར་གྱིས། བཅོམ་ལྡན་འདས་ཀུ་རེ་རྣམ་པར་སྣང་མཛད་ཀྱིས་ད་བྲལ་བར་གྱིས་ཞེས་པའི་གོ་དོན་འདྲ་བོ་ཡོད་འདུག་ད་རྒྱས་པ་བཤད་དགོས་ན། དེ་ནི་ཨོཾ་སམྦྷི་ཏིརྠ་ཟེར་དུས་ཀུ་རེ་གིས་བྲལ་བར་གྱིས་ཞེས་པའི་གོ་དོན་འདྲ། ཨོཾ་བཛྲ་པཱ་ཎི་བི་པུ་ཏྲ་ཡ་ཟེར་འོང་དུས། ཨོཾ་བཛྲ་པཱ་ཎི་བཛྲ་པཱ་ཎི་ཟེར་གྱི་རེད། ད་ཨོཾ་བཛྲ་པཱ་ཎི་ཧཱུྃ་ཟེར་ང་ཚོ་རིགས་གསུམ་བསྙེན་པ་འདོན་འོང་དུས་ཨོཾ་བཛྲ་པཱ་ཎི་ཧཱུྃ་ཟེར་འདོན་དགོས་པ་དེ་བཛྲ་པཱ་ཎི་ཟེར་ད་ཕྱག་ན་རྡོ་རྗེ་ཞེས་པའི་དོན་དག་རེད། འོ་དེ་རེད་འདུག་ཨོཾ་བཛྲ་པཱ་ཎི་ཟེར་ད་ཕྱག་ན་རྡོ་རྗེ་ཟེར་ནས་འབོད་པའི་གི་གོ་བ་འདྲ་བོ་ཅིག་དེ་ནས་བི་པུ་ཏྲ་ཡ་ཟེར་གྱི་དེ་རྣམ་པར་གྲོལ་ཅིག་ཞེས་པའི་དོན་དག་རེད། ད་རྣམ་པར་གྲོལ་ཅིག་དེ་ནས་རྣམ་པ་ག་རེ་གྲོལ་དགོས་རེད་ཟེར་ན་སརྦ་ཨ་པ་ཡ་ཟེར་གྱི་དེ་རེད། ད་སརྦ་ཨ་པ་ཡ་ཟེར་ན་ཨ་པ་ཡ་ཟེར་གྱི་དེ་ངན་སོང་གི་གོ་བ་རེད། སརྦ་ཟེར་གྱི་དེ་ཐམས་ཅད་གོ་བ་བྱས་ནས་ངན་སོང་ཐམས་ཅད་གྲོལ་ཅིག་ཞེས་པའི་དོན་རེད་འདུག་དེ་ནས་བནྡྷ་ནི་པ་རི་མོ་ཅ་ཡ་ཟེར་ཏེ་བནྡྷ་ཟེར་གྱི་དེ་འཆིང་བ་རྣམས་ཞེས་པའི་གོ་དོན་བྱས། པ་རི་མོ་ཅ་ཡ་ཟེར་ཏེ་རབ་ཏུ་གྲོལ་བར་གྱུར་ཅིག་ཟེར་དུས་བནྡྷ་ནི་པ་རི་མོ་ཅ་ཡ་ཟེར་ན་འཆིང་བ་ཐམས་ཅད་རབ་ཏུ་གྲོལ་བར་གྱུར་ཅིག་ཞེས་པའི་དོན་རེད་འདུག་ད་འཆིང་བ་ཟེར་གྱི་དེ་ག་ཅིག་བསྡམས་འདུག་ག་མ་རེད་ལས། དེ་ཡིན་ན་ཡང་ངན་སོང་རྒྱུ་དང་བཅས་པ་གི་ད་རང་ཉིད་ཟིན་བསྡད་ཡོད་ན་དེ་ནི་དེ་གི་འཆིང་བསྡམས་བྱེད་དགོས་པ་འདྲ་བོ་ཅིག་ཡོད་དུས་བནྡྷ་ནི་པ་རི་མོ་ཅ་ཡ་སོང་འཆིང་བ་ཐམས་ཅད་རབ་གྲོལ་བར་གྱུར་ཅིག་ཞེས་པའི་དོན་ཡིན་ས་རེད། དེ་ནས་སརྦ་ཨ་པ་ཡ་ཟེར་ན། དེ་ནི་ངན་སོང་ཐམས་ཅད་ཞེས། ག་ཏེ་བྷེ་ཟེར་དུས་ག་ཏེ་ཟེར་གྱི་དེ་འགྲོ་བ་ཞེས་པའི་དོན་དག་རེད། བྷེ་ཟེར་གྱི་དེ་རྣམས་ཞེས་པའི་གོ་དོན་བྱས་པ་ནི་ག་ཏེ་བྷེ་ཟེར་ན་འགྲོ་བ་རྣམས་ཞེས་པའི་དོན་དག་འདྲ་བོ་རེད་འདུག་དེ་ནས་སརྦ་ས་ཏམ་ཟེར་དུས། ས་ཏམ་ཟེར་གྱི་དེ་སེམས་ཅན་ཞེས་པའི་གོ་དོན་རེད་འདུག་སརྦ་ཟེར་གྱི་དེ་ཐམས་ཅད་ཞེས་པའི་གོ་དོན་བྱས་འདུག་སརྦ་ས་ཏམ་ཟེར་ན་སེམས་ཅན་ཐམས་ཅད་ཞེས་པའི་གོ་དོན་འདྲ་བོ་ཡིན་ས་རེད། དེ་ནས་སརྦ་ཏ་ཐཱ་ག་ཏ་བཛྲ་ས་མ་ཡ་ཏིརྠ་ཟེར་དུས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དམ་ཚིག་གིས་གྲོལ་ཅིག་ཞེས་པའི་གོ་དོན་འདྲ་བོ་རེད། སརྦ་ཏ་ཐཱ་ག་ཏ་ཟེར་ན་དེ་བཞིན་གཤེགས་པ་ཐམས་ཅད། བཛྲ་ས་མ་ཡ་ཟེར་ན་རྡོ་རྗེ་དམ་ཚིག་ཏིརྠ་ཟེར་ན་གྲོལ་བ་ཞེས་པའི་བྲལ་བ་ཞེས་པའི་གོ་དོན་འདྲ་བོ་ཡིན། དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡོ་རྗེ་དམ་ཚིག་གིས་གྲོལ་བར་གྱིས་ཤིག་ཞེས་པའི་གོ་དོན་འདྲ་བོ་རེད་འདུག་ད་འདི་གི་སྔགས་འདི་བརྗོད་ནས་དེ་ནི་སྡིག་པ་དག་སོང་། ད་འདི་འོང་དུས། ཤ་དེ་འདི་འདྲ་བྱས་ནས་ལྕགས་ལག་པ་གཉིས་ཡོང་དུས། ཨོཾ་སམྦྷི་སརྦ་པཱ་པཾ་བྷོ་ཥོ་དྷ་ན་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་སམྦྷི་ཏིརྠ། ཨོཾ་བཛྲ་པཱ་ཎི་བི་པུ་ཏྲ་སརྦ་ཨ་པ་ཡ། བནྡྷ་ནི་པ་རི་མོ་ཅ་ཡ་སརྦ་ཨ་པ་ཡ་ག་ཏེ་བྷེ་སརྦ་ས་ཏམ། སརྦ་ས་ཏམ་སརྦ་ཏ་ཐཱ་ག་ཏ་བཛྲ་ས་མ་ཡ་ཏིརྠ་ཞེས་པའི་བར་དུ་ལ་ལག་པ་འདི་འདྲ་ཞིག་ག་དགོས་ལེ་འདུག་ལེ། འོ་དེ་དགོས་ལེ། དེ་ནི་རྡོ་རྗེ་བསྡམས་པ་བྲལ། ད་ཨོཾ་བཛྲ་བནྡྷ། ཨོཾ་བཛྲ་བནྡྷ་ཏིརྠ། ཨོཾ་བཛྲ་བནྡྷ་ཏིརྠ། ཨོཾ་བཛྲ་བནྡྷ་ཏིརྠ་ཟེར། ད་རེས་རྡོ་རྗེ་བསྡམས་པ་དེ་ང་ཚོ་འདི་འདྲ་བྱས་ནས་ཕར་བྲལ་དགོས་ཟེར། ད་སྡིག་པ་ཕར་བྲལ་བའི་གོ་དོན་ཡིན་དུས། དེ་ནས་ལན་གསུམ་གྱིས་སྡིག་པ་བྲལ་ནས་རྡོ་རྗེ་ཁུ་ཚུར་གཉིས་སྙིང་ག་དང་རྐང་པ་དང་། སྡིག་པ་བྲལ་ནས་ཟེར་དེ་ཡིན་ཆོས་ཤིག་དེ་ནས་འོག་གི་སྔགས་དེ་གོ་དོན། ཕྱག་རྒྱ་ལ་རྡོ་རྗེ་ཁུ་ཚུར་གཉིས་སྙིང་ག་རྐང་པ་ཁ་ཕྱོགས་སྤྱི་གཙུག་ཁ་རྣམས་སུ་མར་སྙིང་ག་རྐང་པ་སྤྱི་གཙུག་ཁ་རྣམས་སུ་གཏོད་པར་བསམ་ཞིང་གསུངས་རེད། གཏོད་པར་བསམ་ནས་ད་སྔགས་དེ་ཨོཾ་སམྦྷི་བཛྲ་ཨ་དྷི་ཏི་རཉྫ་ན་ས་མ་ཡེ་ཧཱུྃ་ཟེར་གྱི་དེ་རེད་འདུག་དེ་ནས་ཨོཾ་སམྦྷི་བཛྲ་ཨ་དྷི་ཏི་རཉྫ་ན་ས་མ་ཡེ་ཧཱུྃ་ཟེར་གྱི་དེ་གི། ཨོཾ་སམྦྷི་བཛྲ་ཨ་དྷི་ཏི་རཉྫ་ན་ས་མ་ཡེ་ཧཱུྃ་ཟེར་གྱི་གོ་དོན་དེ། སྔགས་ཀྱི་དོན་དག་དེ་དང་པོ་ང་ཚོ་ཅིག་གོ་དགོས་དེ་ལས། དེ་ནས་གོང་དུ་ན་ལས་ཨོཾ་བཛྲ་བནྡྷ་ཏིརྠ་ཟེར་བ་འདི་བཛྲ་བནྡྷ་ པྲ་ཐ་ཟེར་ན་ད་འཆིང་བ་ཐམས་ཅད་བྲལ་བར་གྱིས་ཞེས་པའི་དོན་དག་འདྲ་བོ་གི་གོ་བ་ཅིག་ཡོད་ས་རེད། འོ་དེ་རེད་འདུག་དེ་ནས་ཨང་ས་བ་བིད། ཨང་ས་བ་བིད་ཟེར་ན་ཀུ་རེ་རྣམ་པར་སྣང་མཛད། བཛྲ་ཨ་ཏི་ཏིཥྛ་ཟེར་ན་བྱིན་གྱིས་བརླབས་པ། ཛྙཱ་ན་ཟེར་ན་ཡེ་ཤེས། ས་མ་ཡི་ཟེར་ན་དམ་ཚིག་ཞེས་འགྲོ་དུས། བཅོམ་ལྡན་འདས་ཀུ་རེ་རྣམ་པར་སྣང་། ཀུ་རེ་གི་དེ་ནས་རྡོ་རྗེ་བྱིན་གྱིས་བརླབས་པའི་ཡེ་ཤེས་ཀྱི་དམ་ཚིག་བསྟན་པར་གྱིས་ཞེས་པའི་གོ་དོན་འདྲ་བོ་ཅིག་རེད་འདུག་ད་ཨང་ས་བིད་བཛྲ་ཨ་ཏི་ཏིཥྛ་ཛྙཱ་ན་ས་མ་ཡི་ཧཱུྃ་ཟེར་དུས། ད་དེ་ད་ལྟ་ང་ཚོ་ཞག་དག་བྱེད་ཡོང་དུས། དང་པོ་ཚེ་འདས་ཀྱི་སྙིང་ག་ལ་ཨང་ས་བིད་བཛྲ་ཨ་ཏི་ཏིཥྛ་ཛྙཱ་ན་ས་མ་ཡི་ཧཱུྃ་ཟེར་སྙིང་ག་ལ་བཞག་དེ་ནས་ཨང་ས་བིད་བཛྲ་ཨ་ཏི་ཏིཥྛ་ཛྙཱ་ན་ས་མ་ཡི་ཧཱུྃ་ཟེར་དུས་ལྐོག་མ་ལ་བཞག་ཨང་ས་བིད་བཛྲ་ཨ་ཏི་ཏིཥྛ་ཛྙཱ་ན་ས་མ་ཡི་ཧཱུྃ་ཟེར་དུས་སྤྱི་གཙུག་ལ་བཞག་དེ་ནས་དེ་ཙམ་མི་ཁོང་ཡང་ཁ་ཤོ་ལ་ཨང་ས་བིད་བཛྲ་ཨ་ཏི་ཏིཥྛ་ཛྙཱ་ན་ས་མ་ཡི་ཧཱུྃ་ཟེར། ཚེ་འདས་ཀྱི་ཀ་ཡོད་ཁ་བྱས་ན་རོ་འདྲ་ཡོད་ཁ་བྱས་ན་རོ་གི་ལོགས་ལ་དེ་འདྲའི་ཞིག་བཞག་ཆོག་དེ་ནས་སྟེང་ཡོད་ཁ་གཞོང་བུ་འདྲ་ཡོད་ཁ་བྱས་ན་གཞོང་བུ་གི་སྟེང་ལ་དེ་འདྲའི་ཞིག་ནས་བཞག་དེ་ནས་དབང་བསྐུར་བའི་ཀ་ཡོད་ཁ་བྱས་ན་དབང་བསྐུར་འོང་དུས་དབང་བསྐུར་ས་སློབ་མ་ག་རེ་ཡིན་ན་དེ་ལ་སྙིང་ག་ལྐོག་མ་སྤྱི་གཙུག་ཁ་ཐུག་བྱས་ཏེ་དེ་བཞི་ལ་གང་གོ་དེ་ལས། འོ་དེར་གླེང་གཞི་བརྗོད་སོང་། དེ་ནས་ད་དེ་གི་འོག་ལ་ཚེ་ལས་འདས་པའི་རྣམ་པར་ཤེས་པ་ཨ་དཀར་པོ་དྲི་མ་མེད་པ་ཞིག་ཏུ་གྱུར། ད་ཚེ་འདས་ཀྱི་རྣམ་ཤེས་ང་རང་མདུན་དུ་བཀོད་ཡོད་པ་དེ། དེ་ནས་ཡི་གེ་ཨ་ཐུང་ཨ་དཀར་པོ་དྲི་མ་མེད་པ་ཞིག་གི་རྣམ་པ་ཞིག་ཏུ་གྱུར་སོང་བསམ། དེ་ནས་ངག་ནས་དེ་འདོན་བསམ་ལ། དེ་ནས་བགེགས་སྦྱོང་བའི་ཕྱིར་ལག་པ་གཡས་མཆོག་སྦྱིན་གྱི་ཕྱག་རྒྱ་དང་བཅས་པས་གཏོར་མ་སྟེང་ལ་གཡས་སུ་བསྐོར་རོ་གསུངས། དེ་ནས་གཏོར་མ་སྟེང་ལ་གཡས་སུ་བསྐོར་ན་ད་ལག་པ་གཡས་མཆོག་སྦྱིན་གྱི་ཕྱག་རྒྱ་ཟེར་ན་འདི་རེད་དེ་ཡོད་རེད་ལས། ཤ་སྦྱིན་ཟེར་ན་འདི་འདྲའི་བྱེད་ཀྱི་དེ་རེད། མཆོག་སྦྱིན་ཟེར་ན་འདི་འདྲའི་བྱེད་ཀྱི་དེ་རེད། དེ་ཡིན་ཟེར་ད་མཆོག་སྦྱིན་གྱི་ཕྱག་རྒྱ་བྱས། དེ་ནས་ཨང་ས་བིད། ཨང་ས་བིད་གེ་ན་མ་ས་བ་ཏ་ཐཱ་ག་ཏ་བ་ཡེ་མུ་ག་མུ་གེ་བི་ས་བ་ཏེ་གང་། ས་པ་ར་ན་མ་ག་ག་ན་ཁང་ག་ཧ་ན་དང་བ་ལིང་དེ་ཡི་སྭཱ་ཧཱ་ཟེར་འོང་དུས། དེ་ནས་སེ་གོལ་ཅིག་བསྟན་ནས་དེ་ལས་སྟེང་གཞོང་བུ་འདྲ་ཅིག་ཁ་བྱས་ན་དེའི་ནང་ལྟར་ན་བ་ལིང་གསུམ་ཡོད་རེད། བ་ལིང་གསུམ་དེ་ད་ཡར་བཟུང་། དེ་ནས་གཏོར་མ་དེ་སྟེང་ལ་འདི་འདྲ་ཟེར་ནས་ཐེངས་གསུམ་བསྐོར་དགོས་རེད་འདུག་ལས། འོ་དེ་རེད། ད་དེ་ཚར་སོང་དེ་ཐེངས་གསུམ་གསུམ་གསུམ་རེ་བསྐོར། འོ་དེ་རེད། ལན་གསུམ་གྱིས་ཞི་བས་སྦྱོང་གསུངས། སྔགས་དེ་དག་ཞི་བའི་སྔགས་ཡིན་ཏེ་དེའི་རྒྱུ་མཚན་གྱིས་ཞི་བས་སྦྱོང་བ་གསུངས་ཟེར། ད་འདི་ལས་བགེགས་སྦྱོང་བ་རེད་འདུག་ཡིན་རྒྱུ། ད་བགེགས་འདི་ལ་བགེགས་གསུམ་ཡོད་གསུངས་རེད། ད་བགེགས་གསུམ། བགེགས་གཅིག་དེ་ད་ལྟ་དྲི་ཟ་ཟེར་མཁན་འཆི་ཁ་མ་གི་སྐབས་ལས་དེ་ནས་ད་ལྟ་ཤི་བ་དེ་ལས་དེ་གི་ལུས་ཀྱི་སྟེང་དུ་ཞུགས་ཡོང་མཁན་ཅིག་དེ་ནས་ཤི་ཚར་དུས་ད་ཚེ་འདས་ཀྱི་གཟུགས་དེ་བཟུང་ནས་དེ་ནས་གསོན་པོ་རྣམས་ལ་གནོད་པ་བྱེད་ཡོང་མཁན་དེ་འདྲའི་གི་ད་བགེགས་གཅིག་ཡོད་རེད་གསུངས་རེད། ད་གསོན་ཚེ་རང་ལྟ་ན་ལས་དེ་བགེགས་དེ་གི་སྤྲང་མོ་གནོད་པ་ཞིག་བྱེད་ཐུབ་མ་རེད་གསུངས་འདུག་ཡིན་ན་ངོ་མ་ཤི་ཅི་བྱས་ནས་དཔེར་ན་འོ་ནས་ས་ཆུ་ལ་ཐིམ་པ་ཆུ་མེ་ལ་ཐིམ་པ་མེ་རླུང་ལ་ཐིམ་པ་ལ་སོགས་པ་དེ་དག་གི་སྐབས་སུ་ལ་དེ་ནས་བགེགས་ཀྱི་ནུས་པ་དེ་ཚད་ཇེ་མཐོ་ལ་འགྲོ། ང་རང་གི་སྟོབས་གཟི་བརྗིད་འདྲ་དེ་ཇེ་ཆུང་ལ་འགྲོ་འོང་དུས་དེ་ནས་དེ་ད་ལྟ་ལུས་ཀྱི་སྟེང་དེ་ན་ལ་ཞུགས། དེའི་བགེགས་དེ་གི་ད་གསོན་པོ་གི་རྣམ་པ་ག་རེ་ཡོད་ན་དེའི་གསོན་པོ་གི་རྣམ་པ་དེ་སྟོན། དེ་ནས་གསོན་པོ་དེ་ཚོ་གི་ཅི་ད་སྐད་ཆ་བཤད་ར་ལས་ཀ་ལས་ར་འགྲོ་ར་འདུག་ར་དེ་ཚོ་ཡོད་པ་ཟེར་ན་དེ་ཚོ་ཅི་ཅི་ཤུ་ཤུ་ཤི་འདུག་མི་འདྲ་ཅིག་དེ་ནས་གསོན་པོ་གི་གཟུགས་ཀྱི་རྣམ་པ་དེ་སྟོན་ནས་དེ་མར་གི་ཤི་བོ་གི་གཟུགས་ཀྱི་རྣམ་པ་དེ་གསོན་པོ་གི་བཟོ་ལྟ་འདྲ་བོ་བྱས་ནས་སྟོན་ནས་དེ་ནས་གསོན་པོ་ཐམས་ཅད་ས་ལ་འོང་། དེ་ནས་གནོད་བྱེད་ཡོང་དེ་འདྲའི་གི་བགེགས་ཅིག་ཡོད་རེད་གསུངས། དེའི་ཆེད་དུ་ལ་དེ་འདི་བགེགས་འདི་ངེས་པར་དུ་གཞོམ་དགོས་པ་དེ་འདྲ་ཅིག་ཡིན་གསུངས་འདུག་དེ་ང་ཚོ་ད་གཏམ་རྒྱུད་འདྲ་བོ། དེ་ནས་དེ་འདྲ་བཤད་ཡོང་དུས་ཡང་མང་པོ་བཤད་རྒྱུ་ཡོད་པ། དཔེར་ན་དེ་རིང་མི་དེ་ཕི་ཤི་ཚར་རེད། ད་དེ་ཚོ་གི་མི་དེ་གི་ཡང་ཅིག་གཟུགས་དེ་འདྲ་བོ་ཅིག་ཅིག་སྟོན་ནས་ཚུར་བཙལ་ཡོང་ཟེར་ཟེར་དེ་འདྲ་བོ་དེ་འདྲ་བཤད་རྒྱུ་ཡོད་རེད་ལས། ད་དེ་ཡིན་རྒྱུ་དེ་ཁོ་ཤི་ཚར་བའི་གི་སེམས་ཅན་ངོ་མ་དེ་ཚོ་འོང་རྒྱུ་ཡོད་མ་རེད། ཁོ་ཤི་ཚར་རེད། རྣམ་ཤེས་གང་ན་བར་དོ་འཁྱམས་བསྡད་ནས་འཁྱམས་བསྡད་ཡོད་རེད་ལས། ཡིན་ནའང་ད་དེ་གི་དང་བགེགས་ཤི་འོང་དུས་བགེགས་དེ་ཚོ་གི་གསོན་པོ་གི་གཟུགས་དེ་སྟོན་ནས་དེ་ནས་དེའི་གཟུགས་དེ་ཚུར་འཛིན་ནས་བཙལ་ཡོང་ཟེར་ཡོད་རེད། ད་དེ་གི་ཆེད་དུ་ལ་ང་ཚོ་སྡིག་སྦྱོང་དང་དགེ་སྦྱོང་དེ་ཚོ་ཚང་མ་དེ་ཡག་པོ་དགོས་གསུངས་འདུག་ལས། འོ་ཅིག་དེ་རེད། དེ་འཆི་ཁ་མ་ལ་ད་ཁོ་འོང་རྒྱུ་ཡོད་མི་དེ་འདྲ་བགེགས་ཅིག་ཡིན་གསུངས་འདུག་ད་དེ་གི་ཆེད་དུ་ལ་དགེ་སྦྱོང་དགོས་ཟེར། དེ་ནས་གཉིས་པ་དེ་ལྷན་ཅིག་སྐྱེས་པའི་འདྲེ་ཟེར་བ་ཡོད་གསུངས་འདུག་ད་ལྷན་ཅིག་སྐྱེས་པའི་འདྲེ་དང་ལྷན་ཅིག་སྐྱེས་པའི་ལྷ་ཟེར་འོང་དུས། དེ་ནས་ང་ཚོ་སྐྱེས་ཙམ་ཉིད་ནས་མི་རེ་རེ་ལ་རང་ཆས་སུ་འགྲོ་བསྡད་ཡོད་མཁན་གྱི་ལྷ་རེ་རེ་དང་འདྲེ་རེ་རེ་ཡོད་གསུངས་སུ་ཡོད་རེད་ད། ལྷ་དང་འདྲེ་རེ་རེ། ད་ཡིན་ན་ཡང་དེ་ནས་ང་རང་གསོན་པོ་བྱས་ནས་ལུས་ལང་ཚོ་སྟོབས་གཟི་བརྗིད་ཆེན་པོ་རྒྱས་འདུག་པའི་སྐབས་དེ་ན་ལས་ལྷ་དང་འདྲེ་དེ་ཚོ་སྟོབས་ཆུང་ཆུང་རེད་ནས་ནུས་པ་དམིགས་བསལ་མི་ཐོན་གསུངས་རེད། ད་ང་རང་ཤི་ས་ལ་ཐུག་འོང་དུས་ཡང་དེའི་གི་ལྷན་ཅིག་སྐྱེས་པའི་འདྲེ་དེ་ཚོ་གིས་ཡང་ང་རང་གསོན་པོ་གི་གཟུགས་ལྟར་དུ་སྟོན་ནས་དེ་ནས་ཡང་ཤུལ་ལུས་ཀྱི་གསོན་པོ་དེ་ཚོ་ལ་གནོད་པ་བྱེད་པ་དེ་འདྲ་ཡོད་རེད་གསུངས། ད་དེའི་རྒྱུ་མཚན་གྱིས་དེ་ནས་གསོན་པོ་དེ་ཚོ་ལ་ད་ལྟ་ལྷན་ཅིག་སྐྱེས་པའི་ལྷ་དེ་གི་ཚུར་ཕན་བཏགས་ཐུབ་པ་དང་འདྲེ་དེ་ཕར་ཚར་གཅོད་ཐུབ་པ་སོགས་དེ་འདྲའི་གི་ཆེད་དུ་ལ་འདི་དགེ་སྦྱོང་འདི་བྱེད་དགོས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་དེ་འདྲ་བཤད་ཡོད་རེད་གསུངས་འདུག་དེ་ནས་ད་བགེགས་གཅིག་དེ་ཚེ་འདས་ཁོ་རང་ལ་བར་དོ་གི་དབང་ཡང་ན་དེ་ནས་སྐྱེ་བའི་གནས་རིས་གང་རུང་བ་ཅིག་བླངས་ན་ཡང་འདྲ་སྟེ། ལས་ཀྱི་དབང་གིས་ད་ཡང་དེ་ནས་བགེགས་དེ་ཚོ་གི་གནོད་པ་བྱེད་ནུས་པ་དེ་འདྲའི་གཅིག་ཀྱང་ཡོད་སྲིད་ཡོད་ས་རེད། ད་དེ་ཚོ་ལ་ཕན་གདགས་པའི་གི་ཆེད་དུ་ལ་དེ་ནས་འོག་ནས་དྲག་སྔགས་འདྲ་མི་འདྲ་ཞི་དྲག་ཞི་བ་དྲག་པོ་ཞི་དྲག་གཤེད་མ་ལ་སོགས་པ་དེ་གི་སྔགས་ཀྱི་སྒོ་ནས་དགེ་སྦྱོང་བྱེད་དགོས་པའི་རྒྱུ་མཚན་འདྲ་བོ་གཙོ་བོ་གཅིག་དེ་རེད་འདུག་ད་བགེགས་དེ་ཚོ་ཡོད་པའི་རྒྱུ་མཚན་འདྲ་བོ་དེ་དེ་ནི་ཤ་རའི་བགེགས་གྲངས་ཀ་བཟོ་ལྟ་འདྲ་བོ་བྱས་ན་ག་ཚད་ཡིན་མི་ཤེས་ཏེ། དོན་དག་དེ་ད་བགེགས་དེ་ལ་དེ་འདྲ་རིགས་མི་འདྲ་བ་གསུམ་ཡོད་སྲིད་ཡོད་ས་རེད། དེ་འདྲའི་བགེགས་དེ་ཚོ་ཚང་མ་དེ་ད་ཕར་སྦྱོང་དེ་སྦྱོང་བ་ཡག་པོ་བྱས་པ་ཡིན་ན། ཤི་བོ་དེ་མི་ཁོ་རང་ཤི་ཚར་ནས་ཕར་འགྲོ་ཚར་དུས། དེ་ནས་གསོན་པོ་དེ་ཚོ་ལ་ཤུལ་ལུས་དེ་ཚོ་ལ་ཡང་ཏོག་ཙམ་ཕན་ཐོགས་ཡོད་ས་རེད། དེ་ནས་ཤི་བོ་དེ་ཚོ་གི་ད་ལྟ་ཆོས་སྒྲུབ་པ་དང་བསམ་བློ་གཏོང་བ་ལ་སོགས་པ་དེ་ཚོ་ལ་ཡང་ད་ཏོག་ཙམ་ཕན་ཐོགས་ཡོད་ས་རེད། དེའི་རྒྱུ་མཚན་གྱིས་འདི་ལ་དགེ་སྦྱོང་དགོས་གསུངས། དགེ་འདུན་སྦྱོང་དགོས་པའི་རྒྱུ་མཚན་དེ་རེད། དེ་ནས་སྔགས་ཀྱི་གོ་དོན་དེ་གོང་དུ་ཞུས་ཟིན། དེ་ནས་ཨང་གསུམ་པ་ནི། ཨང་གསུམ་པ་ནི་གསུམ་པ་ཧཱུྃ། གུ་རུ་ཧ་ན་གུ་རུ་ཧ་ན་ཧཱུྃ། གུ་རུ་ཧ་ན་པ་ཡ་གུ་རུ་ཧ་ན་པ་ཡ་ཧཱུྃ་ཞེས་སོགས་བརྗོད་ཅིང་རྡོ་རྗེ་གསོར་ཞིང་། སྟེང་ལོག་ཏུ་ཁྱུང་པོ་སྟེང་ལ་བསྐོར་བ་གསུམ་གྱིས་ཞེ་དྲག་ཤེས་མེད་གཞུང་གསུངས། ད་རྡོ་རྗེ་དེ་ཨང་གསུམ་པ་ནི་གསུམ་པ་ཧཱུྃ་ཟེར་བ་ནི་དེ་ནས་སྟེང་ལོག་ཁྱུང་པོ་དེ་བྱས་པ་དང་ང་རང་གི་ལག་པ་གཡས་པ་གི་འདི་འདྲ་བྱས་ནས་ཚུར་བཟུང་ནས་སྟེང་འདི་འདྲ་བྱས་ནས་ཐེངས་གསུམ་བསྐོར། དེ་ནས་རྡོ་རྗེ་གསོར། འོ་དེ་འདྲ་དགོས་རེད་ལས། ད་དེ་གི་དགེ་སྦྱོང་གི་དོན་དག་རེད། ཤེས་མེད་གཞུང་ནས་དེང་འདིར་ཚེ་ལས་འདས་པ་ཆེ་གེ་མོ་ཞེས་བྱ་བ་གསོན་གྱི་དུས་ན་ཚེ་གནས་པ་ལ་བར་དུ་གཅོད་ཅིང་ཡིན་བསམ། ད་གསོན་པོ་གནས་འདུག་ཟེར་དེ་ན་ལས་ཧ་ཅང་སྟོབས་ཆེན་པོ་རྒྱས་པའི་སྐབས་ཡིན་ན། དེ་ནི་ལུས་ལང་ཚོ་གཟི་མདངས་དེ་ཚོ་ཡག་འདུག་པའི་སྐབས་ཡིན་ག་ཟེར་ན་སྤྲང་པོ་བགེགས་དེ་ཚོ་གི་གནོད་པ་ན་དེ་ཚོ་ཐོན་སྲིད་ས་མ་རེད། ད་ང་རང་གི་ལུས་པོ་གི་སྟོབས་དེ་ཚོ་ཏོག་ཙམ་མི་དགོས། དེ་ནི་ད་ཤི་ས་ལས་སྤྲང་ཐུག་ནས་དེ་ནི་ལུས་པོ་གི་སྟོབས་གཟི་བརྗིད་བསམ་བློ་ཚང་མ་གི་ནུས་ཤུགས་དེ་ཇེ་ཞན་ཇེ་ཞན་དུ་གྱུར་འོང་དུས་དེ་ནི་བགེགས་ཀྱི་ནུས་པ་དེ་ཚོ་ཡང་ཇེ་འཕེལ་དུ་འགྲོ་བ་དེ་འདྲ་ཡིན་གསུངས་འདུག་ལས། དེ་ཡིན་ཙང་དེ་གསོན་གྱི་དུས་ན་ཚེ་གནས་པ་ལ་བར་དུ་གཅོད་ཅིང་ཤི་གི་དུས་ན་སྡིག་པ་སྦྱོང་བ་ལ་བར་ཆད་བྱེད་པའི་གདོན་བགེགས་ལོག་པར་འདྲེན་པ་ཐམས་ཅད་གཏོར་མ་འདི་ལམ་ངན་སྟེང་ལོག་ལམ་འདྲེན་ཁྱུང་པོ་ལམ་རྒྱགས་ཀྱི་ཚུལ་དུ་བྱས་ལ་ས་ཡི་གཤོང་དུ་མ་གནས་པ་བཞིན་དུ་སོང་ཞེས་གསུངས། འདི་དེ་འདྲ་བྱས་ནས་འདོན་དགོས་རེད། ད་འགའ་རེ་གིས། དེ་ནས་ད་ལྟ་གཏོར་མ་འདི་ལམ་ངན་སྟེང་ལོག་ལམ་འདྲེན་ཁྱུང་པོ་ལམ་རྒྱགས་ཀྱི་ཚུལ་དུ་བྱས་ལ་ཟེར་འདོན་ག་ད་ལས། དེ་ནས་འདོན་གྱི་ན་ཡང་དེ་ཚེ་འདོན་ལུགས་རེད་མི་འདུག་ད། གཏོར་མ་འདི་ལམ་ངན་ཟེར། ད་གཏོར་མ་ཅིག་གཏོང་འོང་དུས་དེ་ནི་དེ་ལམ་གྱི་ངན་པ་ཡིན་གསུངས་སོ། ལམ་ལ་འདྲ་བོ་ཡིན་གསུངས་སོ། དེ་ནི་སྟེང་ལོག་ཅིག་སྤྲད་འོང་དུས་ད་དེ་གི་སྟེང་ལོག་དེ་ཁྱོད་རང་ལམ་ནང་ནས་འགྲོ་རེས་ཟེར་ཡ་སྒྲོན་མེ་ལམ་འདྲེན་གྱི་བཟོ་ལྟ་འདྲ་བོ་དེ་ཡིན་གསུངས་སོ་ཡོད། དེ་ནས་ཁྱུང་པོ་ཅིག་སྤྲད་འོང་དུས་ད་ཁྱུང་པོ་དེ་ཁྱོད་རང་གི་ལམ་རྒྱགས་ལམ་ཀ་ནས་འགྲོ་དུས་ཟ་མ་ཟ་གི་ཡིན་ཟེར་གྱི་ཡོད། ད་དེ་གི་ཚུལ་དུ་བྱས་ལ་དེ་ནི་ས་གི་གཤོང་དུ་ལ་མ་གནས་པ་བཞིན་དུ་སོང་ཞེས་ཅིག་བརྗོད་གསུངས། དེ་ནས་ཁྲོ་བོ་སྤྱན་དྲུག་མ་ནི་རང་གི་སྙིང་ག་ནས་འོད་ཟེར་འཕྲོས་པས་ཁྲོ་བོ་མེ་ལྟར་འབར་བ་ལ་ཡེ་ཤེས་ཀྱི་ཁྲོ་བོའི་ཚོགས་དཔག་ཏུ་མེད་པས་བསྐོར་བ་ཨོཾ་བཛྲ་ས་མ་ཛཿ་ཞེས་དང་། དེ་ནས་རྡོ་རྗེ་དང་དྲིལ་བུ་འཛིན་པས་ཧཱུྃ་ཡེ་ཤེས་དཀར་པོས་ཞེས་པ་ནས་བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད་ཅེས་པའི་བར་སྲུང་འཁོར་གྱི་སྐབས་ལྟར་བྱ། དེ་སོགས་ཀྱི་དོན་དག་དེ་གོང་དུ་ཞུས་ཟིན། དེ་ནས་རྡོ་རྗེ་དང་དྲིལ་བུ་འཛིན་པས་ཁམས་གསུམ་རྣམ་རྒྱལ་གྱི་ཕྱག་རྒྱ་བྱ། ད་རྡོ་རྗེ་དྲིལ་བུ་གཉིས་པོ་དེ་བཟུང་བའི་སྒོ་ནས་དེ་ནས་འདི་ཁམས་གསུམ་རྣམ་རྒྱལ་གྱི་ཕྱག་རྒྱ། འདི་ལ་ཁམས་གསུམ་རྣམ་རྒྱལ་གྱི་ཕྱག་རྒྱ་ཡང་ཟེར་གྱི་འདུག་དེ་ནས་ཧཱུྃ་མཛད་ཀྱི་ཕྱག་རྒྱ་ཡང་ཟེར་གྱི་ཡོད་རེད། ད་འདི་བྱ་དགོས་ཀྱི་ཡོད། དེ་ནས་གོང་དུ་རྣམ་ཤེས་ཚུར་བཀུག་པའི་གི་སྐབས་སུ་འདི་དགོས་རེད། རྣམ་ཤེས་ཚུར་བཀུག་པའི་སྐབས་ཡ་ག་ཟེར་ན་འདི་མཛུབ་མོ་གི་རྩེ་མོ་དེ་འདི་རེ་བྱས་ནས་མར་བཀུག་དགོས་གསུངས། བགེགས་དང་གདོན་དེ་ཚོ་ཕར་བསྐྲད་པའི་གི་སྐབས་ཡ་ག་ཟེར་ན་འདི་རྩེ་མོ་དེ་འདི་རེ་བྱས་ནས་ཕར་བསྒྲེང་དགོས་གསུངས་འདུག་ལས། འོ་དེ་གི་ཁྱད་པར་རེད། དེ་ནས་རྗེ་བཙུན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་། སངས་རྒྱས་ཀྱི་བཀའ་བདེན་པ་དང་། ཆོས་ཀྱི་བཀའ་བདེན་པ་དང་། དགེ་འདུན་གྱི་བཀའ་བདེན་པ་དང་། གསང་སྔགས་དང་རིག་སྔགས་ཀྱི་རྒྱལ་པོ་ཁྲོ་བོ་ཁྲོ་མོ་རྣམས་ཀྱི་བཀའ་བདེན་པ་དང་། བཅོམ་ལྡན་འདས་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བའི་གཟི་བརྗིད་ཀྱི་རྒྱལ་པོ་ཀུ་རེ་རྣམ་པར་སྣང་མཛད་ཀྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱི་བཀའ་བདེན་པ་དང་། བདེན་པ་ཆེན་པོའི་བྱིན་གྱིས་བརླབས་ཀྱིས། དེང་འདིར་ཚེ་ལས་འདས་པ་ཆེ་གེ་མོ་ཞེས་བྱ་བ་ལ་གསོན་གྱི་དུས་ན་ཚེ་གནས་པ་ལ་བར་དུ་གཅོད་ཅིང་ཤི་གི་དུས་ན་སྡིག་པ་སྦྱོང་བ་ལ་བར་ཆད་བྱེད་པའི་གདོན་བགེགས་ལོག་པར་འདྲེན་པའི་ཚོགས་གང་ཡིན་པ་དེ་དག་ལ་རྒྱུད་སྡེ་དང་མཐུན་པའི་སྦྱོང་བ་རྣམ་པར་དག་པར་བྱས་ཟིན་པས། དེས་ཚིམ་པར་བྱས་ལ་ས་ཡི་གཤོང་འདིར་མ་གནས་པ་བཞིན་དུ་སོང་ཞིག་སོང་ཞིག་གང་དག་མི་འདྲ་བ་དེ་དག་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་ཀ་ནས་ཐུགས་གཉིས་སུ་མེད་པའི་ཡེ་ཤེས་ལས་བྱུང་བའི་ཁྲོ་བོའི་རྡོ་རྗེ་འབར་ཞིང་རབ་ཏུ་འབར་བ་དེས་གདོན་བགེགས་ཁྱེད་རྣམས་ཀྱི་མགོ་བོ་ཚལ་པ་བཞིན་འགས་པར་བྱའོ་ཟེར་གྱི་རེད་ད། དེ་ཡིན་དུས་དེ་འདྲ་བྱས་ནས་འདོན། དེ་ནས་སྟེང་འདི་ན་ལ་གུར་ཤིང་ཅིག་འདུག་དགོས་རེད། ད་མཆོད་དཔོན་གྱི་རོ་འདྲ་ཡིན་ན་རོ་གི་རྩ་ལ། དེ་ནས་སྟེང་གཞོང་བུ་ཡོད་པ་ཡིན་ན་གཞོང་བུ་གི་རྩ་ལ་འདུག་དགོས་རེད་ལ། སྟེང་ལ་གུར་གུ་ཅིག་འདུག་གུར་ཤིང་ཅིག་འདུག་དེ་ནས་ཡུངས་ཀར་གྱིས་བྲབ། རོལ་མོ་བྲབ་དེ་ད་རོལ་མོ་བྱས་ནས་ཀུ་རེ་སྒྲུབ་མཆོད་ལ་སོགས་པ་གི་སྐབས་དེ་འདྲ་ཡི་ག་བྱས་ན་རོལ་མོ་བྲབ་རོལ་བྱེད་དགོས་རེད་ལ། འོ་དེ་རེད། དེ་ཨང་གསུམ་པ་ནས་སོགས་དང་ཨོཾ་བཛྲ་སཏྭ་ཏྲཱུ་ཏ་ཀི་བརྗོད་པས་བགེགས་དང་བྲལ་བར་བསམ་མོ་གསུངས་རེད་ད། ད་དེ་གི་ཤ་སྟག་ཕལ་ཆེར་ཤེས་ས་རེད། དེ་ཡིན་ཙང་དུས་དེ་ནས་ཨང་གསུམ་པ་ནས་གསུམ་པ་ཧཱུྃ་ག་ན་ག་ན་ཧཱུྃ་ག་ན་པ་ག་ན་པ་ཡང་ཨ་ན་ཧོ་བ་ང་བེ་ར་ཛ་ཧཱུྃ་ཕཊ་ཟེར་དུས་དང་པོ་འདི་ཡུངས་ཀར་འདི་འདྲ་བྱས་ནས་བྲབ། དེ་ཨོཾ་བཛྲ་སཏྭ་ཟེར་དུས་རྡོ་རྗེ་གསོར། ཨང་གསུམ་པ་ནས་གསུམ་པ་ཧཱུྃ་ཨོཾ་བཛྲ་སཏྭ་ཏྲཱུ་ཏ་ན་ན་མ་མི་ཏུ་རུ་ཏུ་ཏྲ་ཏྲ་མི་ར་མི་རུ་ས་བ་ན་ཧ་ར་ཧ་ར་ཏ་ན་ན་ཧཱུྃ་ཕཊ་ཟེར་གྱི་དེ་རེད་འདུག་དེ་ཚར་སོང་དང་། དེ་ནས་སླར་ཡང་འཇིགས་པའི་ཧཱུྃ་སྒྲ་དངོས་གྲུབ་སོགས་ཁྲོ་བོའི་བསྟོད་པ་ཤོ་ལོ་ཀ་གཅིག་དང་བདེན་བདར་ད་གོང་དུ་འདོན་རྒྱུ་དེ་རེད། ལན་གཉིས་ཡང་། ལན་གཉིས་ཡང་དྲིལ་ཚར་གསུམ་གྱིས་དྲག་པོའི་སྦྱོར་བ་སོང་མཐར་ཟེར། ད་དེ་ཚར་སོང་འདོན་དགོས་དོ་ལས། དེ་ནས་དེ་གི་ཕར་བགེགས་དེ་ཚོ་ཚང་མ་དེ་ཕར་གཞུང་། དེ་ནི་སྡིག་སྦྱོང་རེད། ཚེ་ལས་འདས་པའི་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་དང་སྒྲིབ་པ་ཐམས་ཅད་སྙིང་ག་ནས་ཡི་གེ་ཀཾ་ནག་པོའི་རྣམ་པ། ད་ཡི་གེ་ཀཾ་ཡིག་གི་རྣམ་པ་བྱས་ནས་མར་འོང་ནས་དེ་ནི་སྣ་བུག་གི་ནང་ནས་མར་བྱུང་དྲན། སྣ་བུག་ནས་འཐེན། དེ་ནི་སྣ་སྒོ་ལ་བརྩིས་ཚར་ད་སྡིག་པ་རྭ་ཅན་གྱི་རྣམ་པ། དེ་ལྟ་བུ་ཞིག་ཏུ་གྱུར་ནས་དེ་ནི་མདུན་དེ་ན་ལ་ཏི་ད་མཆོད་དཔོན་གྱི་སྒོ་བ་རེ་ལས་མདུན་གྱི་ཏི་གི་སྟེང་དེ་ན་ཕར་ཐིམ་དེ་དྲན་དགོས་རེད། ད་མདུན་གྱི་ཏི་ལ་ཐིམ་ཞེས་བརྗོད་ནས་དམིགས་རྟེན་གྱི་གཡས་སུ་མེ་དང་གསུངས་རེད། ད་མེ་དང་ཆུ་གཉིས་ཀ་དགོས་རེད། དང་པོ་མཆོད་དཔོན་གྱི་གྲ་སྒྲིག་བྱས་ན་དེ་ནི་མེ་དེ་གཞོང་བུ་གི་གཡས་དེ་ན་ལ་བཞག་ཆུ་དེ་གཞོང་བུ་གི་གཡོན་དེ་ན་ལ་བཞག་འགྲོ་དུས་གཡོན་དུ་ཆུ་བཞག་ལ་ཏི་ལག་པ་གཉིས་ཀས་བཟུང་། ད་ཏི་དེ་མེ་ལོང་གི་ནང་ལ་དང་པོ་ག་དགོས་རེད་ལས། མེ་ལོང་གི་ནང་ལ་ག་ག་བྱས་ཏེ་ཚུར་ཁ་གཉིས་བསྒོར། དེ་ནི་ལག་པ་གཡས་པ་གི་ནང་ལ་ཚོ་གཅིག་གཡོན་པ་གི་ནང་ལ་ཚོ་གཅིག་བཟུང་། འདི་འདྲ་བྱས་ནས་འཇུ། དེ་ནས་གཡས་པས་གཡས་དང་གཡོན་པས་གཡོན་དང་གཉིས་ཀས་གཡས་སུ་བསྐོར། མཐར་ལག་པ་གཉིས་ཀ་བསྣོལ་ལ་མེ་དང་ཆུར་དོར་བས་སྡིག་སྒྲིབ་ཐམས་ཅད་བསྲེག་ཅིང་སྦྱོང་བར་བསམ་གསུངས། ད་ཨཾ་སརྦ་པཱབ་ན་བཛྲཱ་ཡ་ཧཱུྃ་སྭཱ་ཧཱ་ཟེར་དེ་ལག་པ་གཡས་པ་གི་འདི་འདྲ་བྱས་ནས་གཡས་ལ་བསྐོར་དགོས། དེ་ནས་ཨཾ་སརྦ་པཱབ་ན་བཛྲཱ་ཡ་སྭཱ་ཧཱ་ཟེར་དེ་གཡོན་པ་གི་འདི་འདྲ་བྱས་ནས་གཡོན་ཕྱོགས་ལ་ཕར་བསྐོར། དེ་ནས་ཚར་གསུམ་པ་ཨཾ་སརྦ་པཱབ་ན་བཛྲཱ་ཡ་སྭཱ་ཧཱ་ཟེར་འདི་ལག་པ་གཉིས་ཀ་དེ་གི་འདི་འདྲ་བྱས་ནས་གཡས་ཕྱོགས་ལ་འདི་འདྲ་བྱས་ནས་གཡས་ལ་བསྐོར་དགོས་རེད་ད། ཚར་དང་པོ་དེ་ཨཾ་སརྦ་པཱབ་ན་བཛྲཱ་ཡ་སྭཱ་ཧཱ། ཨཾ་སརྦ་པཱབ་ན་བཛྲཱ་ཡ་སྭཱ་ཧཱ། ཨཾ་སརྦ་པཱབ་ན་བཛྲཱ་ཡ་སྭཱ་ཧཱ་ཟེར་ཏེ་འདི་ལག་པ་གཡས་ཕྱོགས་ལ་འདི་བྱས་ནས་བསྐོར། དེ་ནས་མཐའ་ཁ་ལ་འདི་འདི་འདྲ་བྱས་ནས་སྣོན་འོང་དུས། ཏེ་ལག་པ་གི་བཟུང་བསྡད་པ་དེ་གཅིག་མེ་གི་ནང་ལ་འཕེན། གཅིག་ཆུ་གི་ནང་ལ་འཕེན་འགྲོ། ད་དེ་མེ་དང་ཆུ་གི་ནང་ལ་སྡིག་སྒྲིབ་ཐམས་ཅད་དེ་ནི་སྲེག་པའི་དམིགས་པ་ཞིག་དགོས་རེད་ད། འོ་དེ་རེད། སྡིག་སྒྲིབ་ཐམས་ཅད་སྲེག་ཅིང་སྦྱོར་བར་བསམ་གསུངས། ཨཾ་སརྦ་པཱབ་ན་བཛྲཱ་ཡ་སྭཱ་ཧཱ་ཟེར་གྱི་དེ་རེད་འདུག་ད་ཨཾ་སརྦ་པཱབ་ན་བཛྲཱ་ཡ་ཟེར་ན་དེ་ནི་སྡིག་སྒྲིབ་ཐམས་ཅད་ད་ལྟ་ངན་འགྲོ་ཐམས་ཅད་ད་སྦྱོང་ཤིག་སྲེག་ཤིག་ཞེས་པའི་གོ་དོན་འདྲ་བོ་ཅིག་རེད་འདུག་ལེ། དེ་རེད། ལན་གསུམ་གྱི་མཐར་ཚེ་ལས་འདས་པ་ཆེ་གེ་མོའི་སྡིག་པ་དང་སྒྲིབ་པ་ཐམས་ཅད་ཤིང་ཐེམ་གུ་རུ་སྭཱ་ཧཱ་ཞེས་བརྗོད། དེ་ནས་དེ་ནས་ཨཾ་སརྦ་པཱབ་ཨཾ་སརྦ་ས་ཨ་ར་ན་མུ་ཁ་དྷ་ཡ་ན་ཧཱུྃ་སོགས་ལྷ་ཐམས་ཅད་ཀྱི་སྔགས་ཚར་གསུམ་དང་། དེ་ནས་ཙཱ་རི་ཚར་15་ཙམ་བཟླ་བར་མཛད། ཡང་ན་སྔགས་ཚར་རེ་དང་། ད་རྒྱས་པ་བྱས་ན་དེ་ནི་ད་ལྟ་དེ་བྱས། དེ་ནི་བསྡུས་བསྡུས་བྱས་ནས་བྱས་ན་སྔགས་ཚར་རེ་དང་ཙཱ་རི་ཚར་5་བཟླས་པའི་གི་སྔགས་ཀྱི་ནུས་པ་གཤེད་མའམ་ཡུངས་དཀར་ལ་བསྟན། དེ་ནི་ཞིབ་རེ་རེ་བྱས་ཀྱི་དེ་ནི་ཆུ་ཁོ། དེ་ནི་རུས་པའམ་མེ་གཞོང་དེ་མདུན་དུ་བཞག་ལ། དེ་ནི་སྔགས་ཀྱི་དྲག་པོ་དྲག་པོ་བྱས་ནས་ད་འདི་གི་སྔགས་འདི་ཚོ་ཚང་མ་དེ་མེ་འདོན་དགོས་གསུངས། ཨོ་དེ་རེད་འདུག་ད་དེ་གི་སྔགས་ཀྱི་དོན་དག་དེ། ད་ཨཾ་སརྦ་པཱབ་ན་བཛྲཱ་ཡ་ཧཱུྃ་ཕཊ་ཟེར་ན། དེ་ནི་སྡིག་པ་ཐམས་ཅད་སྲེག་པའི་རྡོ་རྗེ་ཞེས་པའི་དོན་དག་འདྲ་བོ་རེད་འདུག་སརྦ་ཐམས་ཅད། པཱ་པམ་སྡིག་པ། དཱ་ཧ་ན་སྲེག་པ། བཛྲ་རྡོ་རྗེ། དེ་ནས་ཧཱུྃ་ཕཊ་སྡིག་པ་འཇོམས་པ་དང་། དེ་བཞིན་དུ་ཉེས་པ་འཁྲུགས་པ་འདྲ་བོ་གི་གོ་དོན་ཞིག་འགྲོ་དུས། དོན་དག་སྡིག་པ་ཐམས་ཅད་སྲེག་པའི་རྡོ་རྗེ་ཞེས་པའི་གོ་དོན་འདྲ་བོ་ཅིག་ཡོད་ས་རེད། ཨཾ་སརྦ་པཱབ་ན་བཛྲ་ཧཱུྃ་ཕཊ་ཟེར་ན་སྔགས་དེའི་གོ་དོན་ལ། དེ་ནས་ཨཾ་སརྦ་པཱ་པམ་བུ་ཧུ་དྷ་ནེ་བཛྲ་ཧཱུྃ་ཕཊ། ཨཾ་སརྦ་པཱ་པམ་བུ་ཧུ་དྷ་ནེ་བཛྲ་ཧཱུྃ་ཕཊ་ཟེར་འོང་དུས། ཨཾ་སརྦ་པཱ་པམ་བུ་ཧུ་དྷ་ནེ་བཛྲ་ཟེར་ན་རྣམ་པར་སྦྱོང་བའི་རྡོ་རྗེ་ཞེས་པའི་དོན་དག་རེད་འདུག་ད། དེ་ནས་ངན་འགྲོ་སྡིག་པ་ཐམས་ཅད་རྣམ་པར་སྦྱོང་བའི་རྡོ་རྗེ་ཞེས་པའི་གོ་དོན་རེད་འདུག་སརྦ་པཱ་པམ་ཟེར་ན་སྡིག་པ་ཐམས་ཅད། ཧུ་དྷ་ནེ་ཟེར་དུས། ཧུ་དྷ་ནེ་བཛྲ་ཟེར་དུས་ཧུ་དྷ་ནེ་ཟེར་གྱི་དེ་རྣམ་པར་སྦྱོང་བ་བཛྲ་རྡོ་རྗེ་ཞེས་འོང་དུས། དེ་ནི་སྡིག་པ་ཐམས་ཅད་རྣམ་པར་སྦྱོང་བའི་རྡོ་རྗེ་ཞེས་པའི་གོ་དོན་འདྲ་བོ་ཅིག་ཡོད་ས་རེད། ད་འདི་འདི་ཨོཾ་སརྦ་པཱ་པམ་བུ་ཧུ་དྷ་ནེ་བཛྲ་ཧཱུྃ་ཕཊ་ཟེར་དེ་ནི་འདོན་གི་རེད། དེ་ནི་ཨོཾ་སརྦ་ཀརྨ་ཨ་བ་ར་ཎ། ཨོཾ་སརྦ་ཀརྨ་ཨ་བ་ར་ཎ་ནི་བེ་མེ་ཀུ་རུ་ཧཱུྃ་ཕཊ་ཟེར་འདོན་གི་རེད་ད། ཨོཾ་སརྦ་ཀརྨ་ཨ་བ་ར་ཎ་བེ་མེ་ཀུ་རུ་ཧཱུྃ་ཕཊ། ད་ཨོཾ་སརྦ་ཀརྨ་ཨ་བ་ར་ཎ་ཟེར་འོང་དུས། ལས་ཀྱི་སྒྲིབ་པ་ཐམས་ཅད་དེ་ནི་ཐལ་བར་མཛོད་ཅིག་ཞེས་པའི་གོ་དོན་འདྲ་བོ་རེད་ད། ལས་སྒྲིབ་ཐམས་ཅད་ཐལ་བར་མཛོད་ཅིག་ཐལ་བའི་རྡུལ་དུ་རློགས་ཤིག་ཞེས་པའི་གོ་དོན་འདྲ་བོ་ཅིག་ཡིན་ས་རེད། ཨོཾ་སརྦ་ཀརྨ་ཨ་བ་ར་ཎ་བེ་མེ་ཀུ་རུ་ཧཱུྃ་ཕཊ། དེ་ནས་ཨོཾ་ཀྲུམ་བི་ན། ཨོཾ་ཀྲུམ་བི་ན་ཤ་ཡ་ཨ་བ་ར་ཎ་ནི་ཧཱུྃ་ཕཊ་ཟེར་གྱི་རེད་འདུག་ད་ཀྲུམ་ཟེར་གྱི་དེ་ས་བོན་ཚད་ཀྱི་མ་གཏོགས་དམིགས་བསལ་གོ་བ་ཡོད་མ་རེད་གསུངས། དེ་ནས་བི་ན་ཤ་ཡ་ཨ་བ་ར་ཎ་ནི་ཟེར་གྱི་དེ་སྒྲིབ་པ་ཐམས་ཅད་རྣམ་པར་འཇོམས་པ་ཞེས་པའི་གོ་དོན་ཡིན་ས་རེད་ད། དེ་ནས་སྒྲིབ་པ་ཐམས་ཅད་རྣམ་པར་འཇོམས་པ་ཞེས་པའི་གོ་དོན་ལ་ཨོཾ་ཀྲུམ་བི་ན་ཤ་ཡ་ཨ་བ་ར་ཎ་ནི་ཧཱུྃ་ཕཊ་ཟེར། དེ་ནས་ཨོཾ་ཀྲུམ་བུ་ཧུ་དྷ་ཡ་ཨ་བ་ར་ཎ་ནི་ཧཱུྃ་ཕཊ་ཟེར། ཨོཾ་ཀྲུམ་ཟེར་གྱི་དེ་ཀྲུམ་ཟེར་གྱི་དེ་ད་ས་བོན་གྱི་བཟོ་ལྟ་འདྲ་བོ་ཞིག་དེ་ནས་བུ་ཧུ་དྷ་ཡ་ཨ་བ་ར་ཎ་ནི་ཧཱུྃ་ཕཊ་ཟེར་དུས། ད་ལྟ་ངན་འགྲོ་ཐམས་ཅད་ད་རྣམ་པར་སྦྱོང་ཤིག་ཞེས་པའི་གོ་དོན་རེད་འདུག་ལེ། ཨོཾ་ཀྲུམ་བུ་ཧུ་དྷ་ཡ་ཨ་བ་ར་ཎ་ནི་ཧཱུྃ་ཕཊ་ཅིག་དེ་ནས་ཨོཾ་ཛྭ་ལ་ཛྭ་ལ་ཏ་ཀ་ཏ་ཀ་ཧ་ན་ཧ་ན་ཨ་བ་ར་ཎ་ནི་ཧཱུྃ་ཕཊ་ཟེར་འོང་དུས་ཛྭ་ལ་ཛྭ་ལ་ཞེས་པའི་དོན་དག་དེ་འབར་བ་འབར་བ་ཞེས་པའི་དོན་དག་ཞིག་དེ་ནས་ཏ་ཀ་ཏ་ཀ་ཞེས་པའི་དོན་དག་དེ་ཆོད་ཆོད་ཞེས་པའི་དོན། ཧ་ན་ཧ་ན་ཟེར་གྱི་དེ་སྣོན་སྣོན་ཞེས་པའི་དོན། ད་འབར་འབར་ཆོད་ཆོད་སྣོན་སྣོན་ག་རེ་ལ་སྣོན་དགོས་རེད་ཟེར་ན། ཨ་བ་ར་ཎ་ནི་ཟེར་དུས་སྒྲིབ་པ་དེ་ལ་ད་སྣོན་ཤིག་ཞེས་པའི་གོ་དོན་འདྲ་བོ་རེད་འདུག་ཨོཾ་ཛྭ་ལ་ཛྭ་ལ་ཏ་ཀ་ཏ་ཀ་ཧ་ན་ཧ་ན་ཨ་བ་ར་ཎ་ནི་ཧཱུྃ་ཕཊ་གསུངས། དེ་ནས་ཨོཾ་སུམ་སར་སར་པར་སར་སརྦ་ཨ་བ་ར་ཎ་ནི་ཧཱུྃ་ཕཊ་གསུངས། ད་སུམ་ཟེར་གྱི་དེ་ས་བོན་འདྲ་བོ་ཡིན་ས་རེད། སར་སར་ཟེར་གྱི་དེ་འཇོམས་པ་འཇོམས་པ་ཞེས་པའི་གོ་དོན། པར་སར་པར་སར་ཟེར་ན་དེ་ནི་རབ་ཏུ་འཇོམས་པ་རབ་ཏུ་འཇོམས་པ་ཞེས་པའི་གོ་དོན་འདྲ་བོ། ཨ་བ་ར་ཎ་ནི་ཟེར་ན་དེ་ནི་སྡིག་པ་ཐམས་ཅད་ཞེས་པའི་གོ་དོན་འདྲ་བོ་ཞེས་འོང་དུས་ཨོཾ་སུམ་སར་སར་པྲ་སར་སརྦ་ཨ་བ་ར་ཎ་ནི་ཧཱུྃ་ཕཊ་ཞེས་པའི་གོ་དོན་དེ་ཞེས། དེ་ནས་ཨོཾ་ཧཱུྃ་ཧ་ར་ཧ་ར་སརྦ་ཨ་བ་ར་ཎ་ནི་ཧཱུྃ་ཕཊ་ཟེར་འོང་དུས། ཨོཾ་ཧཱུྃ་ཧ་ར་ཧ་ར་སརྦ་ཨ་བ་ར་ཎ་ནི་ཧཱུྃ་ཕཊ་ཟེར་ན། ད་ཧཱུྃ་དེ་ས་བོན་ཞེས་ཧ་ར་ཧ་ར་ཟེར་གྱི་དེ་འཁྲུགས་འཁྲུགས་ཞེས་པའི་གོ་དོན་འདྲ་བོ་ཞིག་ད་གང་འཁྲུགས་དགོས་རེད་ཟེར་ན་སརྦ་ཨ་བ་ར་ཎ་ནི་ཟེར་དུས་སྡིག་པ་ཐམས་ཅད་འཁྲུགས་ཤིག་ཞེས་པའི་གོ་དོན་འདྲ་བོ་ཅིག་ཡོད་ས་རེད། དེ་ནས་ཨོཾ་ཧཱུྃ་ཕཊ་སརྦ་ཨ་བ་ར་ཎ་ནི་བི་པོ་ཊ་ཡ་ཧཱུྃ་ཕཊ་གསུངས། ད་ཨོཾ་ཧཱུྃ་ཕཊ་ཟེར་འགྲོ་དུས། དེ་ནས་སརྦ་ཨ་བ་ར་ཎ་ནི་བི་པོ་ཊ་ཡ་ཧཱུྃ་ཕཊ་ཟེར་ན། ད་སྡིག་པ་ཐམས་ཅད་རྣམ་པར་ཁུས་ཤིག་ཞེས་པའི་གོ་དོན་འདྲ་བོ་ཅིག་ཡོད་ས་རེད། སྡིག་པ་ཐམས་ཅད་རྣམ་པར་ཁུས་ཤིག་ཟེར། ད་དེ་ཚོ་ཚང་མ་དེ་ངན་སོང་སྦྱོང་རྒྱུད་ཀྱི་ནང་དུ་འོང་རྒྱུ་གི། ངན་སོང་སྦྱོང་རྒྱུད་ཀྱི་སྦྱོང་རྒྱུད་དཀྱིལ་འཁོར་12་ཀྱི་ནང་ནས་ཁ་ཐོག་གི་སྐབས་སུ་འོང་གི་ངག་རེད་དེ། དེ་ནས་ཨོཾ་དྲིཏྟ་དྲིཏྟ་སརྦ་ཨ་བ་རུདྡྷ་ཧཱུྃ་ཕཊ་ཟེར་དུས་ད་ལུས་ཀྱི་སྒྲིབ་པ་ཐམས་ཅད་དེ་ནས་བྲལ་བར་གྱིས་བྲལ་བར་གྱིས་ཞེས་པའི་གོ་དོན། ཨོཾ་ཏྲ་ཏྲ་ཏྲ་སརྦ་ཨ་བ་རུདྡྷ་ཧཱུྃ་ཕཊ་ཟེར་ན་ངག་གི་སྒྲིབ་པ་ཐམས་ཅད་ད་ཆོད་ཆོད་ཞེས་པའི་གོ་དོན། ཨོཾ་ཚིནྡ་ཚིནྡ་སརྦ་ཨ་བ་རུདྡྷ་ཧཱུྃ་ཕཊ་ཟེར་ན་ཡིད་ཀྱི་སྒྲིབ་པ་དང་སྡིག་སྒྲིབ་ཐམས་ཅད་ད་གཏུབ་གཏུབ་ཞེས་པའི་གོ་དོན་ཡིན། དེ་ལས་ཨོ་དེ་བཞིན་འགྲོ་དུས་ཨོཾ་ཏྲ་ཏྲ་ཏྲ་སརྦ་ཨ་བ་རུདྡྷ་ཧཱུྃ་ཕཊ། ཨོཾ་ཚིནྡ་ཚིནྡ་སརྦ་ཨ་བ་རུདྡྷ་ཧཱུྃ་ཕཊ་གསུངས། ཨོཾ་དཱ་ཧ་དཱ་ཧ་སརྦ་ན་ར་ག་ཏེ་ཧེ་ཏུ་ན་ཧཱུྃ་ཕཊ་གསུངས་རེད་ད། ཨོཾ་དཱ་ཧ་དཱ་ཧ་ཟེར་དུས་བསྲེག་བསྲེག་ཞེས་པའི་གོ་དོན་ཡིན་ས་རེད། ད་ག་རེ་བསྲེག་དགོས་རེད་ཟེར་ན་སརྦ་ན་ར་ག་ཏེ་ཧེ་ཏུ་ན་ཟེར་དུས་དམྱལ་བར་འགྲོ་བའི་རྒྱུ་ཐམས་ཅད་བསྲེག་ཞེས་པའི་གོ་དོན་རེད་འདུག་ས། སརྦ་ན་ར་ག་ཏེ་ཧེ་ཏུ་ན་ཟེར་དུས་དེ་དམྱལ་བར་འགྲོ་དམྱལ་བར་སྐྱེ་བྱེད་ཀྱི་རྒྱུ་ཐམས་ཅད་པོ་དེ་བསྲེག་ཞེས་པའི་གོ་དོན་དེ་འདྲ་བརྗོད་ས་རེད། ཨོཾ་དཱ་ཧ་དཱ་ཧ་སརྦ་ན་ར་ག་ཏེ་ཧེ་ཏུ་ན་ཧཱུྃ་ཕཊ། ཨོཾ་པཉྩ་པཉྩ་སརྦ་པེ་རེཏ་ག་ཏེ་ཧེ་ཏུ་ན་ཧཱུྃ་ཕཊ་ཟེར། ད་ཨོཾ་པཉྩ་དེ་གའི་ཨོཾ་པཉྩ་པཉྩ་ཟེར་ན་ཚུད་ཚུད་ཞེས་པའི་གོ་དོན། ད་ག་རེ་གཙོ་དགོས་རེད་ཟེར་ན་སརྦ་པེ་རེཏ་ག་ཏེ་ཧེ་ཏུ་ན་ཟེར་དུས་ཡི་དྭགས་སུ་འགྲོ་བའི་རྒྱུ་ཐམས་ཅད་པོ་དེ་ད་ཚུད་ཤིག་ཞེས་པའི་གོ་དོན་འདྲ་བོ་ཅིག་རེད། ཨོཾ་མ་ཐ་མ་ཐ་སརྦ་ཏིརྱ་ག་ཏེ་ཧེ་ཏུ་ན་ཧཱུྃ་ཕཊ་ཟེར་ག་བྱས་ན་མ་ཐ་མ་ཐ་ཟེར་ན་ཆོམ་ཆོམ་ཞེས་པའི་གོ་དོན། ག་རེ་ཆོམ་ཟེར་ན་སརྦ་ཏིརྱ་ག་ཏེ་ཧེ་ཏུ་ན་ཟེར་དུས་དུད་འགྲོ་སྐྱེ་བྱེད་ཀྱི་རྒྱུ་ཐམས་ཅད་པོ་དེ་ཆོམ་ཤིག་ཞེས་པའི་གོ་དོན་འདྲ་བོ་བརྗོད་ས་རེད་སྔགས་དེ་ལ། དེ་ནས་ཨོཾ་མ་ཐ་མ་ཐ་སརྦ་ཏིརྱ་ག་ཏེ་ཧེ་ཏུ་ན་ཧཱུྃ་ཕཊ་ཅེས་སྔགས་ན་ལན་གསུམ་རེ་གསུམ་རེ་འདོན། དེ་ནས་འདི། ད་ལྟ་བྱེ་མ་དང་ཡུངས་ཀར་དེ་ཚོ་ཚང་མ་དེ་དེ་ནི་འདི་རོ་ཡིན་ན་རོ་གི་མགོ་ལ། དེ་ནི་གཞོང་བུ་ཡིན་ན་གཞོང་བུ་མགོ་ལ་བྲབ་དགོས་རེད་ལེ། འོ་དེ་རེད། སྔགས་ན་ལན་གསུམ་རེ་དང་ཟེར། དེ་ནི་ན་མོ་རེ་ན་ཏཱ་ར་ཡ་ཡ་ཨོཾ་ཀཾ་ཀ་ན་ཀཾ་ཀ་ན་རོ་ཙ་ན་རོ་ཙ་ན་ཀྲོ་ཊ་ན་ཀྲོ་ཊ་ན་ཏྲ་ས་ན་ཏྲ་ས་ན་པྲ་ཏི་ཧ་ན། པྲ་ཏི་ཧ་ན་པྲ་ཏི་ཧ་ན་སརྦ་ཀརྨ་པ་རཾ་པ་ར་ཎི་མེ་སརྦ་ས་ཏྭ་ནིཉྩ་སྭཱ་ཧཱ་ཟེར། དེ་རེད། འདི་ད་མི་འཁྲུགས་གཟུངས་སྔགས་འདི་ཀུ་རེ་གི་འགྲེལ་པ་ནང་ག་ས་དམིགས་བསལ་འགྲེལ་བཤད་གསུངས་མི་འདུག་དེ་ནི་འགྲེལ་བཤད་ཤུགས་ཤེས་སུ་མི་འདུག་དེ་ལ། དེ་རེད། དེ་ནས་ཕན་ཡོན་ནི་ད་ཤོག་མང་པོ་གསུངས་འདུག་འདི་གི་སྐོར་འདི་ལ་མི་འཁྲུགས་པའི་སྔགས་འདི་ལ་ཕན་ཡོན་སྡིག་པ་ཐམས་ཅད་ད་ཞི་བར་བྱེད་པ་ལ་ཕན་ཡོན་ཆེན་པོ་ཡོད་པ་དེ་འདི་གསུངས་འདུག་ལན་གསུམ་གྱི་མཐར་ཚེ་ལས་འདས་པ་ཆེ་གེ་མོའི་སྡིག་པ་དང་སྒྲིབ་པ་ཐམས་ཅད་བྱང་ཞིང་དག་པར་གྱུར་ཅིག་ཅེས་བརྗོད། དེ་གི་ཡན་ཆོད་ཀྱི་ད་སྡིག་སྦྱོང་དང་དགེ་སྦྱོང་གི་སྐོར། དེ་ནས་རྟེན་ལ་རྣམ་ཤེས་དགུག་གཞུག་བྱེད་རྒྱུ་ལ་སོགས་པ་དེ་ཚོ་གི་སྐོར་དེ་འགྲོ་སྲིད་ས་རེད། ད་འདི་མན་ཆོད་དེ་ལ་དེ་ནས་རྟེན་ལ་རྟེན་ཁྲུས་བྱེད། མཆོག་གི་ཁྲུས་བྱེད། དེ་ནས་ད་ལྟ་ཚེ་འདས་ཀྱི་ཕུང་པོ་དང་གཞོང་བུ་དེ་ཚོ་ཚང་མ་ལ་ཁྲུས་བྱེད། དེ་ནས་དེ་འདྲའི་དགོས་ཚུལ་ཡོད། དེ་ཡིན་དུས་དེ་ནས་ཁྲུས་བྱ་བ་ནི་མཆོད་གཡོག་པས་ཀུ་ཤའི་ཟེར་དུས་ད་ང་ཚོ་དེ་ན་ལས་དེ་ནས་ཁྲུས་དར་ཡོད་པ། ད་ཁྲུས་དར་ཀུ་ཤའི་དེ་ཕྲག་པ་དེ་འདི་ནས་མི་དཀའ། དེ་ནས་ལག་པ་གཡོན་པ་གི་མེ་ལོང་དུ་ཁྲུས་སྡེར་བཟུང་ཟེར་དུས་ཁྲུས་སྡེར་ཟེར་ན་ད་ཁྲུས་བྱེད་ཡོང་ནས་དེ་ན་ལས་སྡེར་མ་འདྲ་ཅིག་ད་ག་གོ་རེ་མེ་ལོང་ག་ས་དེ་ལ་རེད། དེ་ནས་དེ་གི་ནང་ལ་མེ་ལོང་དེ་འདི་འདྲ་བྱས་ནས་བཞག་དེ་ནས་དབང་གི་བུམ་པ་ཡོད་ན་མེ་ཏོག་ཆོས་རྒྱལ་གྱི་བུམ་པ། མེ་ཏོག་རྒྱལ་ཆེན་རིགས། བུམ་པ་ལྔ་དགོས་འོང་དེ་དེ་གི་ནང་ལ་མེ་ཏོག་ཆོས་རྒྱལ་དེ་ཤེས་ས་བུམ་པ་ག་རེ་རེད་འདུག་ན་དེའི་བུམ་པ་དེ་ད་ཁྲུས་བྱེད་རྫས་བྱེད་དགོས་རེད། དེ་གི་དབང་ཁྲུས་བྱེད། ལས་བུམ་ཟེར་མི་དེ་ཀུ་རེ་གི་ལུགས་ལ་ཁ་ཁ་མེད་གསུངས་འདུག་བླ་མེད་ཀྱི་ལུགས་འདྲ་ན་ཡང་ལས་བུམ་ཟེར་མི་དེ་ཁ་ཁ་ཡོད་རེད་ལས། དེ་ནས་དེ་རེད། ད་འདི་ནས་མེ་ཏོག་ཆོས་རྒྱལ་གྱི་བུམ་པ་གི་ཁྲུས་འགྲོ། དེ་ནས་དེ་མེད་ནས་ད་བུམ་པ་གཅིག་ཁྱེར་མ་ཡོད་ག་བྱས་ན་དེ་རང་ཁོ་རྣམ་རྒྱལ་བུམ་པ་རེད། དེ་ད་རྣམ་རྒྱལ་བུམ་པ་དེ་ཐོབ། དེ་ནས་དཀྱིལ་འཁོར་གྱི་ལོ་ད་ན་མེ་ལོང་དེ་བསྟན། མེ་ལོང་གི་ནང་ད་ན་ལས་དཀྱིལ་འཁོར་གྱི་རྣམ་པ་ལྷ་ཚོགས་དེ་ཚང་མ་ལ་ཚུར་ཁ་ཟས་བྱས། དེ་ནས་དེ་ལས་ཆུ་བླུགས་འོང་དུས་ད་དེ་གི་དཀྱིལ་འཁོར་གྱི་ལྷ་ཚོགས་རྟེན་དང་བརྟེན་པ་བཅས་པའི་དཀྱིལ་འཁོར་གྱི་རྣམ་པ་ཡོངས་རྫོགས་དེ་ད་ཁྲུས་བྱས་པའི་རྣམ་པ་རེད། མེ་ལོང་བསྟན་ནས་ཇི་ལྟར་བལྟམས་པ་ཙམ་གྱིས་ནི། ལྷ་རྣམས་ཀྱིས་ནི་ཁྲུས་གསོལ། ལྷ་ཡི་ཆུ་ནི་དག་པ་ཡིས། དེ་ཡིས་བདག་གི་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་ཀ་ཏ་ས་མ་ཡེ་ཤྲཱི་ཡེ་ཧཱུྃ་ཟེར། དེ་ནས་དེ་ཤེས་ས་རེད། ད་འདི་དང་པོ་རྟེན་ལ་རྟེན་ཁྲུས་རེད་ལས། དེ་ནས་ཕྱག་ལེན་འགའ་རེ་ལ་གོང་དུ་རྟེན་དགུག་ཕུལ་འོང་དུས་རྟེན་དགུག་དེ་ཕུལ་ཚར་ལས་དེ་ནས་དེ་ནས་འདི་རྟེན་ཁྲུས་དེ་སྔོན་ལ་བཟོ་འགྲོ་རེད་ད། དཔེར་ན་རྟེན་དང་བརྟེན་པ་བཅས་པའི་དཀྱིལ་འཁོར་པ་ཐམས་ཅད་བརྟན་པར་བཞུགས་སུ་གསོལ། བརྟན་པ་གང་དག་མི་གཡོ་ཚེ་ལས་འདས་པའི་ལས་དང་ཉོན་མོངས་པའི་སྡིག་པ་དང་སྒྲིབ་པ་ཐམས་ཅད་སྦྱང་དུ་གསོལ་ཟེར། གོང་དུ་རྟེན་དགུག་དེ་ཡར་ཕུལ་ཚར་ཏེ་དེ་ཕུལ་ཚར་ལས་དུ་དེ་ནས་དཀྱིལ་འཁོར་ལ་རྟེན་ཁྲུས་དེ་ཕར་བྱེད། ཚེ་འདས་ལ་འོག་གི་ཁྲུས་དེ་འོག་ལས་མི་འོང་བྱས་ནས་དེ་ནས་ཚོགས་གསོག་བྱེད་གང་ཅི་ད། ཆོ་ག་རང་ནང་འགྲོ་སྟངས་ལྟར་བྱས་ན་ད་འདི་ན་རྩིས་ཚར། དེ་ནས་དཀྱིལ་འཁོར་ལ་རྟེན་ཁྲུས་དེ་བྱེད། དེ་ནས་དེའི་འོག་ནས་ད་ཚེ་འདས་དེ་ཚོ་ལ་རིམ་པ་གི་ཁྲུས་བྱེད་དགོས་ཀྱི་འདྲ་བོ་དེ་འདྲ་རེད་འདུག་ལས། འདི་ནི་ཁྲུས་མཆོག་དཔལ་དང་ལྡན། ཐུགས་རྗེའི་ཆུ་ནི་བླ་ན་མེད། བྱིན་རླབས་ཡེ་ཤེས་ཆུ་ཡིན་ཏེ། ཅི་ནུས་དངོས་གྲུབ་སྩོལ་བར་མཛོད། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་ཀ་ཏ་ས་མ་ཡེ་ཤྲཱི་ཡེ་ཧཱུྃ་གསུངས། དེ་རྣམ་པ་ཆུ་ཡིན་པ་ལ་ད་ངོ་བོ་ཡེ་ཤེས་ཀྱི་རང་བཞིན་ཡིན་པ་ད་དེ་གི་ཁྲུས་རྣམ་པ་ཞིག་དེ་ནི་དེ་བཞིན་གཤེགས་པ་རྣམས་དང་དེ་སྲས་བྱང་ཆུབ་སེམས་དཔའ་རྣམས་ལ་རིན་ཆེན་བུམ་པ་མང་པོ་སྤོས་ཀྱི་ཆུ་ཡང་ལེགས་པར་བཀང་བའི་གླུ་དང་ནི་རོལ་མོ་དང་བཅས་པ་དུ་མས་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཞེས་སོགས་ཀྱིས་སྐུ་ཁྲུས་གསོལ། དེ་དག་སྐུ་ལ་དེ་ཡན་ཆོད་ཀྱི་སྐུ་དེ་མར་འཁྲུ་བ་རེད་ད། ང་ཚོ་ཁྲུས་ཁང་ནང་འགྲོ་ལུས་པོ་ཚང་མ་དེ་མི་འཁྲུ་གི་རྣམ་པ་འདྲ་བོ་རེད་ད། དེ་ནི་དེ་དག་སྐུ་ལ་མཚུངས་པ་མེད་པའི་གི་གཙང་ལ་དྲི་རབ་བསྒོས་པའི་སྐུ་ཕྱིའོ་ཟེར། ད་ཁོའི་ལུས་པོ་གི་སྟེང་ལ་ང་ཚོ་ཁྲུས་ཁང་ནང་ལ་འགྲོ་ན་ལག་རས་ལུས་པོ་མི་ཕྱི་དགོས་རེད་ལས། འོ་དེ་ཕྱི་སྟངས་ལྟར་བྱས་ནས་དེ་ནི་སྐུ་ལ་མཚུངས་པ་མེད་པའི་གི་གོས་གཙང་མ་དེ་ཚོ་གི་དེ་ནི་དྲི་བཟང་པོ་རབ་ཏུ་བསྒོས་པའི་གོས་གཙང་མ་དེ་ཚོ་གི་ད་སྐུ་ཕྱི་བའི་གི་རྣམ་པ་དེ་རེད་འདུག་ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨཱཿརིམ་ས་བོན་ལྔ་པོ་འདི་རྣམས་ངག་ནས་བརྗོད་པ་དང་སྐུ་ཕྱི། སྐུ་ཞེས་གསུངས། ངོས་ལ་དབུས་དང་ཕྱོགས་བཞིར་བུམ་པའི་ཁ་རྒྱན་གྱི་དྲི་བཟང་གི་ཐིག་ལེ་རེ་བྱ་གསུངས་འདུག་ད་ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཟེར་བ་འདི་མཆོད་དཔོན་གྱིས་ད་ལྟ་མེ་ལོང་དེ་འདི་རེ་བྱས་ནས་ཚུར་བཟུང་། དེ་ནས་བུམ་པ་གི་ཁ་རྒྱན་དེ་འདི་རེ་བྱས་ནས་ཡར་འཁོར་འོང་དུས། ཨོཾ་ཧཱུྃ་ཏྲཱཾ་ཧྲཱིཿཨཱཿ་ཀཱ་ཡ་བོ་དྷ་ནི་སྭཱ་ཧཱ་ཟེར་ཏེ་འདི་རེ་བྱས་ནས་བྱས་འོང་དུས་མེ་ལོང་གི་ཅི་ཏག་ཏག་དེ་ན་ལས་འདི་ཡོད་རེད་ལས། ད་མེ་ལོང་དེ་འདི་རེ་བྱས་ནས་བཟུང་འོང་དུས་འདི་གི་དཀྱིལ་འདི་ན་ལས་ཨཱཿ་དེ་བཀོད། དེ་ནས་འདི་ན་ལས། ཨོཾ་ཧཱུྃ་ཀྲོཾ་ཧྲཱིཿ་ཨ་ཞེས་ཡོང་དུས་འདི་ལྔ་རེད། ད་རྒྱལ་བ་རིགས་ལྔ་གི་ས་བོན་དེ་བུམ་པ་གི་ཁ་རྒྱན་དེ་གི་ནི་རེ་བྱས་ནས་བཀོད་དགོས་རེད། ད་ཁྲུས་དེ་དག་ཀུན་ལ་མཚུངས་པ་མེད་པའི་གི་གཙང་ལ་དྲི་རབ་བསྐལ་པའི་སྐུ་ཞེའོ། ཨོཾ་ཧཱུྃ་ཀྲོཾ་ཧྲཱིཿ་ཨ་ཀཱ་ཡ་བྷོ་ཥ་དྷ་ན་ཡེ་སྭཱ་ཧཱ་ཟེར། དེ་ནི་དེ་ཕར་ཤེས་པའི་རྣམ་པ་ཞིག་ཡིན་གྱི། དེ་ལྟར་རྒྱལ་བ་ལྷ་དང་ཚང་མ་དེ་གི་སྐུ་ཁྲུས་གསོལ་ཚར་རེད། དེ་ནི་དེ་ལས་དྲི་བཟང་པོ་གིས་བསྒོས་པའི་གོས་ཀྱིས་མར་ཕྱི་བའི་གི་རྣམ་པ་རེད། ཞོ་ཡི་བུམ་པའི་ཁ་རྒྱན་གྱི་དྲི་བཟང་གི་ཐིག་ལེ་རེ་བྱས་ལ་ཟེར། ཀཱ་ཡ་བྷོ་ཥ་དྷ་ན་ཡེ་སྭཱ་ཧཱ་ཞེས་བརྗོད་པ་དང་སྐུ་ཕྱི་བའི་ཚུལ་བྱའོ་གསུངས། དེ་རེད་འདུག་དེ་ནས་དེ་གི་འོག་ལ་ད་ཀཱ་ཡ་བྷོ་ཥ་དྷ་ན་ཡེ་ཟེར་ན། རིགས་ལྔ་གི་ས་ཨོཾ་ཧཱུྃ་ཀྲོཾ་ཧྲཱིཿ་ཨ་ཟེར་གྱི་དེ་རིགས་ལྔ་གི་ས་བོན་རེད། ད་ལྷ་ཡང་ཤེས་པའི་ས་བོན་རེད། དེ་ལས་ཀཱ་ཡ་བྷོ་ཥ་དྷ་ན་ཡེ་ཟེར་ན་ད་སྐུ་རྣམ་པར་སྦྱོང་བ་ཞེས་པའི་གོ་དོན་འདྲ་བོ་རེད་འདུག་ད་སྐུ་རྣམ་པར་སྦྱོང་སྐུ་གི་སྟེང་གི་དྲི་མ་ཚོ་ཚང་མ་ད་ཕར་རྣམ་པར་སྦྱོང་བའི་གོ་དོན་འདྲ་བོ་ཡིན་ས། ད་དྲི་མ་དངོས་སུ་ཡོད་མ་རེད་ལ། དེ་ཡིན་ན་ཡང་ང་རང་གི་སྦྱོང་རྣམ་པ་ཞིག་དགོས་པ་དེ་རེད་ལས། ཞེས་བརྗོད་པ་དང་སྐུ་ཕྱི་བའི་ཚུལ་བྱ་བ། དེ་ནས་ཁྲུས་བྱ་བའི་ཆུ་དེ་སླར་ཡང་བུམ་པའི་ནང་དུ་བླུགས། ཁྲུས་ཆུ་དེ་བུམ་པའི་ནང་ལ་མར་བླུགས། དབང་བསྐུར་ན་དེ་ནས་བུམ་ཆུས་ཕུད་ཅུང་ཟད་ཞིག་དུང་ཆོས་ཀྱི་ནང་དུ་ན་ལས་ཧོ་གོ་ཨ་སོང་བ། ད་དབང་བསྐུར་དེ་འོག་ནས་འདི་ནས་ཆུ་ཅི་དམྱལ་བའི་ཆུ་ཟེར་འོང་དེ་ནས་བུམ་པ་ནང་ལ་ཕུད་ཤེལ་ཀ་ཕུད་བླུགས། དེ་ནས་དགོས་རེད་ལས། དུང་ཆོས་ནང་དུ་བཞག་ལ། དེ་ནས་བུམ་ཆུས་ནུབ་གོང་མ་རྣམས་ལ་མེ་ལོང་ལ་གཟུགས་བརྙན་ཤར་བ་ལ་བཀྲུ། ཐ་མ་སྟེང་ལ་དངོས་སུ་བཀྲུ་ཞིང་གསུངས། འདི་ནི་གཞན་པའི་རང་བཞིན་གྱི་སེམས་ནི་དྲི་མ་སྦྱོང་མཛད་པ་གཏོང་བ་དྲིའི་ལས་ཀུན་གྱི་ཁྲུས་ལས་མཛད་ཅིང་ཁྲུས་བྱའོ་ཟེར། ད་ངོ་བོ་དེ་དེ་ནི་ད་ལྟ་གཞན་པའི་ཕ་རོལ་ཏུ་ཕྱིན་པའི་ངོ་བོ་ཡིན་པ་ལ་རྣམ་པ་ཆུ་གི་རྣམ་པ་ཞེས་ནས། ད་དེ་ནི་འགྲོ་བའི་རྒྱུད་ཀྱི་སེར་སྣའི་གི་དྲི་མ་སྦྱོང་བའི་རྣམ་པ་གི་སྒོ་ནས་ཁྲུས་བྱེད་དགོས་པ། ད་འདི་རོ་ཡིན་ན་རོ་ལ་ཁྲུས་བྱེད། ཚེ་འདིའི་དབང་གི་རྗེས་འཛིན་ག་ཡིན་ན་ཚེ་དང་ལྡན་པ་དེ་ལ་ནི་ཁྲུས་བྱེད། དེ་ནས་ད་ལྟ་སྟེང་གཞོང་བུ་འདྲ་དེ་འདྲ་ཡོད་ན་གཞོང་བུ་གི་སྟེང་ལ་དེ་ནི་ཁྲུས་བྱས་ནས་ཚེ་འདས་ལ་ཁྲུས་བྱེད་པའི་དམིགས་པ་གཏད་དགོས་རེད་ལས། རྩ་རིག་ཟླ་བ་འོག་མ་རྣམས་ལ་ཡང་འདྲ། འདི་ནི་ཚུལ་ཁྲིམས་རང་བཞིན་གྱི་ཁྲིམས་འཆལ་དྲི་མ་སྦྱོང་མཛད་པ་ཚུལ་ཁྲིམས་དྲི་ཡི་ལས་ཀུན་གྱི་ཁྲུས་ལས་མཛད་ཀྱི་ཁྲུས་བྱ་བ་རྩ་རིག་འདི་ནི་བཟོད་པའི་རང་བཞིན་གྱི་ཁོང་ཁྲོའི་དྲི་མ་སྦྱོང་མཛད་པ་བཟོད་པ་དྲི་ཡི་ལས་ཀུན་གྱི་ཁྲུས་ལས་མཛད་ཀྱི་ཁྲུས་བྱ་བ་རྩ་རིག་འདི་ནི་བརྩོན་འགྲུས་རང་བཞིན་གྱི་ལེ་ལོའི་དྲི་མ་སྦྱོང་མཛད་པ་བརྩོན་འགྲུས་དྲི་ཡི་ལས་ཀུན་གྱི་ཁྲུས་ལས་མཛད་ཀྱི་ཁྲུས་བྱ་བ་རྩ་རིག་འདི་ནི་བསམ་གཏན་རང་བཞིན་གྱི་རྣམ་གཡེང་དྲི་མ་སྦྱོང་མཛད་པ་བསམ་གཏན་དྲི་ཡི་ལས་ཀུན་གྱི་ཁྲུས་ལས་མཛད་ཀྱི་ཁྲུས་བྱ་བ་རྩ་རིག་འདི་ནི་ཤེས་རབ་རང་བཞིན་གྱི་ཤེས་མཐའི་དྲི་མ་སྦྱོང་མཛད་པ་ཤེས་རབ་དྲི་ཡི་ལས་ཀུན་གྱི་ཁྲུས་ལས་མཛད་ཀྱི་ཁྲུས་བྱ་བ་རྩ་རིག་ཟེར་འོང་དུས། ད་དེ་གི་དོན་དག་དེ་ང་རང་གི་འདི་ནས་ཆུ་རྣམ་པ་དེ་ཆུ་བླུགས་པའི་རྣམ་པ་འདྲ་བོ་རེད་དེ། དེའི་ཆུ་གི་ངོ་བོ་དེ་དེ་ནི་ཕར་ཕྱིན་དྲུག་གི་ཉམས་ལེན་གྱི་ངོ་བོ་ཞེས། ཕར་ཕྱིན་དྲུག་གི་ཉམས་ལེན་གྱི་ངོ་བོ་དེ་གི་ད་ལྟ་ཚེ་འདས་ཀྱི་སེམས་རྒྱུད་ཀྱི་དེ་ནས་སེར་སྣ་དང་། ད་ལྟ་དེ་བཞིན་དུ་ཁོང་ཁྲོ་དང་ལེ་ལོ་དང་རྣམ་གཡེང་དང་ཤེས་རབ་འཆལ་བ་དང་ཚུལ་ཁྲིམས་འཆལ་བ་ལ་སོགས་པ་གི་དྲི་མ་ཚང་མ་དེ་མེད། སྡིག་སྒྲིབ་ཚང་མ་དེ་མེད་ཁྲུས་གསུམ་གྱི་རྣམ་པ་དེ་འདྲའི་ཅིག་སྒོམ་དགོས་ཟེར་ས་རེད་ད། དེ་འདི་ཁྲུས་ལས་མཛད་ཀྱི་ཁྲུས་བྱའོ་ཞེས་རྩ་རིག་གསུངས། ཆུ་བོ་དྲུག་གི་ཁྲུས་བྱས་པས་ཟེར་ཏེ་ཕར་ཕྱིན་དྲུག་གི་ངོ་བོ་གྱུར་པའི་ད་ཆུ་བོ་རྣམ་པ་དྲུག་གི་ཁྲུས་བྱས་པས་བག་ཆགས་རྣམ་དྲུག་སྦྱངས་ནས་ནི་ཟེར་ཏེ། ད་སེར་སྣའི་དྲི་མ་དང་གཅིག་ཚུལ་ཁྲིམས་འཆལ་བའི་དྲི་མ་དང་གཉིས། དེ་ནས་ཁོང་ཁྲོའི་དྲི་མ་དང་གསུམ། ལེ་ལོའི་དྲི་མ་དང་བཞི། བསམ་གཏན་གྱི་མི་མཐུན་ཕྱོགས་རྣམ་གཡེང་གི་དྲི་མ་དང་ལྔ། ཤེས་རབ་འཆལ་བའི་དྲི་མ་དང་བཅས་ཏེ་དེ་དྲུག་པོ་དེ་སྦྱངས་ནས། གང་ལ་ཉེས་པ་མི་མངའ་ཞིང་། ཁྲུས་ལས་མཛད་ལ་ཕྱག་འཚལ་ལོ། དྲི་ཆུ་དྲུག་གི་ཁྲུས་བྱས་པས་བག་ཆགས་རྣམ་དྲུག་སྦྱངས་ནས་ནི། རྒྱ་ཆེན་ཡོན་ཏན་དྲུག་ལྡན་པའི། ཁྲུས་ལས་མཛད་ལ་ཉེས་མི་མངའ། དྲི་མ་རྣམ་དྲུག་དག་པ་ཡོན་ཏན་ཐམས་ཅད་དང་ལྡན་པའི་སངས་རྒྱས་དང་ནི་མཆོད་པའི་གི་དོན་དུ་དད་པས་དད་པ་ཆེན་པོ་གི་སྒོ་ནས་བདག་གིས་ཁྲུས་བགྱིའོ་ཞེས་པའི་དོན་བྱེད། ཞེས་པས་ད་དེ་གི་སྒོ་ནས་རྩ་རིག་ཚར་གཅིག་བརྗོད་ནས་འདོན་སོང་། མཐར་ཚེ་ལས་འདས་པ་ཆེ་གེ་མོ་གཙོ་བོ་བྱས་པའི་སེམས་ཅན་ཐམས་ཅད་ཀྱི་ཕ་རོལ་ཏུ་ཕྱིན་པའི་དྲུག་གི་མི་མཐུན་པའི་ཕྱོགས་དག་ནས། ཕ་རོལ་ཏུ་ཕྱིན་པའི་ཡོན་ཏན་ཕུན་སུམ་ཚོགས་པ་དང་ལྡན་པར་གྱུར་ཅིག་གསུངས། དེ་ཡང་སྨོན་ལམ་དེ་བསྡད། དེ་ནས་དེ་གི་འོག་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ། འདི་དག་འཇིག་རྟེན་དུག་གསུམ་སྟེ། སངས་རྒྱས་བཅོམ་ལྡན་སྐུ་མི་མངའ། སངས་རྒྱས་བདེན་པའི་དུག་བཅོམ་མོ་ཟེར། ད་འདི་དུག་བཅོམ་པ་འདྲ་བོ་རེད། ད་འདོད་ཆགས་དང་ཞེ་སྡང་དང་གཏི་མུག་གསུམ་པོ་དེ་ད་འཇིག་རྟེན་གྱི་ང་ཚོ་གནས་སྐབས་དང་མཐར་ཐུག་ཀུན་ཏུ་དེ་ནི་སྡུག་བསྔལ་འབྱུང་བའི་རྒྱུ་ཡི་རྩ་བ་འདྲ་བོ་དེ་དེ་ཡིན་དུས་དེ་ནི་དུག་ལྟ་བུ་རེད་ཟེར། ད་སངས་རྒྱས་བཅོམ་ལྡན་འདས་ལ་འདོད་ཆགས་མི་མངའ། ཞེ་སྡང་མི་མངའ། གཏི་མུག་མི་མངའ་བ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ལ་དུག་མི་མངའ། དེ་ནི་མི་མངའ་བ་ཡིན་དུས་དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བདེན་པ་ཆེན་པོ་དེ་གི་བྱིན་རླབས་ལ་བརྟེན་ནས་ད་འགྲོ་བ་རྣམས་ཀྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དུག་གི་དྲི་མ་དེ་ཕར་བཅོམ་འགྲོ་བ་དེ་ནི་མཛོད་ཞེས་པའི་གོ་དོན། འདོད་ཆགས་ཞེ་སྡང་གཏི་མུག་གསུམ། འདི་དག་འཇིག་རྟེན་དུག་གསུམ་སྟེ། བཅོམ་ལྡན་དམ་ཆོས་དུག་མི་མངའ། དམ་ཆོས་བདེན་པའི་དུག་བཅོམ་མོ། འདོད་ཆགས་ཞེ་སྡང་གཏི་མུག་གསུམ། འདི་དག་འཇིག་རྟེན་དུག་གསུམ་སྟེ། འཕགས་པའི་དགེ་འདུན་དུག་མི་མངའ། དགེ་འདུན་བདེན་པའི་དུག་བཅོམ་མོ་ཞེས་པའི་བརྗོད་མཐའ་རྩ་རིག་བརྗོད། བརྗོད་ནས་དེ་ནི་དེ་གི་རྗེས་ལ་སྨོན་ལམ་འདི་བསྟན་ནས། དཀོན་མཆོག་གསུམ་གྱི་བདེན་པའི་བྱིན་གྱིས་བརླབས་ཀྱིས། ཆེ་གེ་མོ་སྟེ་ཚེ་ལས་འདས་པའི་ཉོན་མོངས་པའི་དུག་གསུམ་གྱི་སྒྲིབ་པ་ཐམས་ཅད་བཅོམ་ནས་དགེ་བ་གསུམ་དང་ལྡན་པར་གྱུར་ཅིག་ཟེར་ནས། འོ་དེ་གསུངས་ནས་དང་། དེ་ནི་ས་འདི་དུག་གི་ཕ་ཡིན་ཏེ། ས་འདི་དུག་གི་མ་ཡང་ཡིན། བདེན་པའི་བདེན་ཚིག་འདི་དག་གིས་དུག་གསུམ་ས་ཡི་ནང་དུ་སོང་། ཆུ་འདི་དུག་གི་ཕ་ཡིན་ཏེ། ཆུ་འདི་དུག་གི་མ་ཡིན། བདེན་པའི་བདེན་ཚིག་འདི་དག་གིས་དུག་གསུམ་ས་ཡི་ནང་དུ་སོང་། མེ་འདི་དུག་གི་ཕ་ཡིན་ཏེ། མེ་འདི་དུག་གི་མ་ཡིན། བདེན་པའི་བདེན་ཚིག་འདི་དག་གིས་དུག་གསུམ་མེ་ཡི་ནང་དུ་སོང་། རླུང་འདི་དུག་གི་ཕ་ཡིན་ཏེ། རླུང་འདི་དུག་གི་མ་ཡིན། བདེན་པའི་བདེན་ཚིག་འདི་དག་གིས་དུག་གསུམ་རླུང་གི་ནང་དུ་སོང་ཟེར། ད་འདི་དུག་དུག་ཟེར་གྱི་དེ་ལས་དེ་ནི་ཉོན་མོངས་པ་ཆགས་སྡང་གི་རྣམ་རྟོག་དེ་ལ་གསུང་གི་ཡོད་རེད། དུག་ཟེར་གྱི་དེ། ད་ས་ཆུ་མེ་རླུང་གི་འབྱུང་བ་ཆེན་པོ་བཞི་དེ་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ཀྱི་རྣམ་རྟོག་གི་རྒྱུ་ཞེ་སྡང་ཕ་ཡིན་སྟངས་མ་ཡིན་སྟངས་འདྲ་བོ་ག་རེ་རེད་དེ་ཡོད་རེད་ཟེར་ན། དཔེར་ན་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ཚོགས་དེ་བཤད་ཡོང་དུས་གཟུགས་ལ་འདོད་ཆགས་ཞེ་སྡང་གཏི་མུག་སྒྲ་ལ་འདོད་ཆགས་ཞེ་སྡང་གཏི་མུག་རོ་ལ་འདོད་ཆགས་ཞེ་སྡང་གཏི་མུག་རེག་བྱ་ལ་འདོད་ཆགས་ཞེ་སྡང་གཏི་མུག་དྲི་ལ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་བཤད་སྲོལ་ཡོད་རེད། ད་གཟུགས་སྒྲ་དྲི་རེག་བྱ་ལྔ་གི་འདོད་པའི་ཡོན་ཏན་གྱི་ཆོས་དེ་ཚོ་ལ་དམིགས་ནས་དེ་ནི་ང་ཚོ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་བཤད་སྲོལ་ཡོད་རེད། ད་འདོད་པའི་ཡོན་ཏན་ལྔ་པོ་དེ་གང་ལ་བརྟེན་ནས་འོང་སྲོལ་ཡོད་རེད་ཟེར་ན། དེ་ནི་རྩ་བ་འབྱུང་བ་ཆེན་པོ་བཞི་གི་འདུ་འཕྲོད་ལ་བརྟེན་ནས་དེ་ནི་གཟུགས་སྒྲ་དྲི་རེག་བྱ་ལྔ་པོ་དེ་འོང་སྲོལ་ཡོད་རེད། དེ་འོང་རྐྱེན་རྒྱུ་མཚན་གྱི་དབང་གིས་ནམ་རྒྱུན་ང་ཚོ་དབུ་མ་དང་མངོན་པ་དང་འདི་དག་གི་ནང་དུ་ལ་གཟུགས་སྒྲ་དྲི་རེག་བྱ་ལྔ་པོ་དེ་ལ་འབྱུང་འགྱུར་གྱི་གཟུགས་ཟེར་མིང་བཏགས་ཡོད་རེད། དེ་ལ་འབྱུང་འགྱུར་གྱི་གཟུགས་ཟེར་དགོས་པའི་རྒྱུ་མཚན་ས་ཆུ་མེ་རླུང་གི་འབྱུང་བ་ཆེན་པོ་བཞི་གི་འདུ་འཕྲོད་ཀྱི་དབང་གིས་ད་འདི་གཟུགས་སྒྲ་དྲི་རེག་བྱ་ལྔ་གི་རྣམ་པ་འདི་ཡར་གྲུབ་དགོས་སུ་ཡོད་རེད། དེའི་རྒྱུ་མཚན་གྱིས་འབྱུང་འགྱུར་གྱི་གཟུགས། ད་དེའི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་གི་རྩ་བ་འབྱུང་ས་འདྲ་བ་ས་ཆུ་མེ་རླུང་གི་འབྱུང་བ་ཆེན་པོ་བཞི་དེ་ཡིན་དུས། དེ་བཞི་པོ་དེ་ལ་དེ་ནི་མདོ་སྔགས་ཚང་མ་གི་ནང་དུ་ལ་འབྱུང་བ་ཆེན་པོ་བཞི་ཟེར་མིང་བཏགས་གི་འདུག་འབྱུང་བ་ཆེན་པོ་བཞི། འབྱུང་བ་ཆེན་པོ་བཞི་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ས་ཆུ་མེ་རླུང་བཞི་པོ། ས་ཆུ་མེ་རླུང་བཞི་པོ་དེ་གི་འདུ་འཕྲོད་འདྲ་མི་འདྲ་བྱས་པ་ལ་བརྟེན་ནས་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ་ལ་ད་འགྱུར་ལྡོག་སྣ་ཚོགས་འགྲོ་སྲིད་ཡོད་རེད། དེ་ནས་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ་གི་འགྱུར་ལྡོག་སྣ་ཚོགས་ཀྱི་དབང་གིས་ང་ཚོ་གི་སེམས་ཀྱི་ནང་དུ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་རྣམ་རྟོག་དེ་འོང་སྲིད་ཡོད་རེད། དེ་གི་རྒྱུ་མཚན་གྱི་དབང་གིས་དེ་ནས་ས་འདི་དོག་གི་ཕ་ཡིན། ས་འདི་དོག་གི་མ་ཡིན། ཆུ་འདི་དོག་གི་ཕ་ཡིན། ཆུ་འདི་དོག་གི་མ་ཡིན་ཟེར་དུས་ཕ་མ་ཡིན་སྟངས་ཀྱི་བཟོ་ལྟ་འདྲ་བ་དེ། ད་ཕ་མ་ཟེར་གྱི་དེ་ཁོ་ཟེར་སྟངས་ཀྱི་རེད་ལས་མ་གཏོགས། ཡིན་རྒྱུ་ད་འབྱུང་བ་བཞི་གི་རྐྱེན་བྱས་པ་ལ་བརྟེན་ནས་ཡོང་གི་ཡོད་པ། འོ་དེ་འདྲ་བོ་ཅིག་རེད་བསམ། ད་ཆེ་ས་ནས་བསམ་བློ་གཏོང་ག་བྱས་ན། དཔེར་ན་ང་ཚོ་ས་བའི་གོ་ལ་འདི་ལ་བསམ་བློ་བཏང་ན། དེ་ནས་སྐོར་རེ་དཔེར་ན་མེ་རི་འགས་འོང་གི་འདྲ་ལེ། སྐོར་རེ་ད་ཆུ་ལོག་རྒྱུག་ནས་ཆུ་གི་འདྲ་མ་འདྲ་བྱེད་འོང་གི་འདྲ་ལེ། དེ་ནས་སྐོར་རེ་ས་ཉིལ་འོང་གི་འདྲ་ལེ། དེ་ནས་སྐོར་རེ་རླུང་འཚུབ་ཆེན་པོ་དབང་གིས་ད་གནོད་སྐྱོན་ཐེབས་ཀྱི་འདྲ་ལེ། དེའི་འབྱུང་བ་ཆེན་པོ་གི་ད་འདུ་འཕྲོད་རྐྱང་རྐྱང་གི་དབང་གིས་དེ་ནས་གཟུགས་སྒྲ་དྲི་རོ་རེག་བྱ་ལྔ་གི་འགྱུར་ལྡོག་དེ་འོང་དུ་སྲིད་ཡོད་རེད། དེའི་རྒྱུ་མཚན་གྱི་དབང་གིས་ས་ཆུ་མེ་རླུང་ཆེན་པོ་བཞི་དེ་ལ་འབྱུང་བ་ཆེན་པོ་བཞི་ཟེར་དོན་ཡང་དེ་རེད། ད་དེ་གི་དབང་གིས་གཟུགས་སྒྲ་དྲི་རེག་བྱ་ལྔ་གི་སྣང་བརྙན་འདྲ་བ་དེ་ང་ཚོའི་བློ་ལ་ཚུར་ཤར་འོང་དུས། ད་དེའི་གཟུགས་སྒྲ་དྲི་རེག་བྱ་ལྔ་པོ་དེ་ཡག་པོ་ཡོད་ན་འདོད་ཆགས་སྐྱེ་སྲིད་ཡོད་རེད། སྡུག་མོ་ཡོད་ན་དེ་ནི་ཞེ་སྡང་སྐྱེ་སྲིད་ཡོད་རེད། དེ་ནི་བར་མ་ཅིག་ཡོད་ན་གཏི་མུག་སྐྱེ་སྲིད་ཡོད་རེད། ད་གང་དེ་ཡིན་དུས་ལ་དེ་ནི་རྩ་བ་དེ་སྐྱེ་འོང་ས་གི་རྩ་བ་འདྲ་བ་དེ་འབྱུང་བ་ཆེན་པོ་བཞི་ལས་ཐུག་པའི་ཕྱིར་ན། དེ་ནི་དུག་གསུམ་གྱི་རྩ་བ་འབྱུང་བ་བཞི་ཐུག་འདུག་ཟེར་དོན་འདྲ་བོ་དེ་རེད། ད་གོ་དོན་ཞེས་པའི་མཚམས་སུ་རྩ་རིག་བརྗོད་ཅིང་འཕྲོས་གོང་བཞིན་བྱའོ། དེ་ནི་ཚེ་ལས་འདས་པའི་གཙོ་བོ་བྱས་པའི་སེམས་ཅན་ཐམས་ཅད་འབྱུང་བ་བཞི་ལ་བརྟེན་ནས་སྐྱེས་པའི་ཉོན་མོངས་པ་རྣམ་རྟོག་རྒྱུ་དང་བཅས་པ་དང་འབྱུང་བ་བཞིའི་ཆོས་ཉིད་ཀྱི་ངང་དུ་ཐིམ་ནས། སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་དང་བྲལ་བར་གྱུར་ཅིག་ཅེས་བརྗོད་གསུངས་རེད་ད། དེ་ཡིན་དུས་ད་ཚེ་ལས་འདས་པ་དང་གཙོ་བོ་བྱས་པའི་སེམས་ཅན་ཐམས་ཅད་ཀྱི་འབྱུང་བ་བཞི་ལ་བརྟེན་ནས་སྐྱེས་པའི་ཉོན་མོངས་པ་རྣམ་རྟོག་རྒྱུ་དང་བཅས་པ་གསུངས་འདུག་ད་དེ་འདྲ་ཅིག་རེད་དེ་ཡོད་རེད། ང་ཚོ་གོང་དུ་དཔེར་ན། བློ་རིག་དེ་ཚོ་སྐྱེ་འོང་དུས་རྒྱུ་ཡི་རྐྱེན་གྱིས་སྐྱེ་བ། བདག་པོའི་རྐྱེན་གྱིས་སྐྱེ་བ། ཡུལ་གྱི་རྐྱེན་གྱིས་སྐྱེ་བ། མཚུངས་པ་དེ་མ་ཐག་པའི་རྐྱེན་གྱིས་སྐྱེ་བ་ཟེར་དེ་འདྲ་སྐྱེ་སྟངས་བཤད་རྒྱུ་འདུག་པ། ད་དཔེར་ན་ང་ཚོ་ལྷ་འདིའི་ནང་ལ་འདི་འདྲའི་བྱས་ནས་ཅིག་བརྟག་ག་བྱས་ནས་གཟུགས་མཛེས་པ་འདྲ་མ་འདྲ་མཐོང་འོང་དུས། དེ་དུས་ཡུལ་གཟུགས་འདི་གི་རྐྱེན་བྱས་པ་ལ་བརྟེན་ནས་ང་ཚོའི་སེམས་ཀྱི་ནང་ལ་རྣམ་རྟོག་འདྲ་མ་འདྲ་སྐྱེ་སྲིད་ཡོད་རེད། དེ་ནི་དེ་ཡིན་ས་དེ་ལ་ད་ལྟ་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་སྐྱེས་པའི་ཉོན་མོངས་པ་རྣམ་རྟོག་རྒྱུ་དང་བཅས་པ་ཟེར་དུས་དེ་རེད། ད་ཐམས་ཅད་པོ་དེ་འབྱུང་བ་བཞིའི་ཆོས་ཉིད་ཀྱི་ངང་དུ་ཐིམ་ཟེར་དུས། འབྱུང་བ་བཞིའི་ཆོས་ཉིད་ཟེར་དུས་དེ་ཡང་ཁོ་འབྱུང་བ་བཞི་པོ་དེ་རང་གི་ངོ་བོ་གང་དུ་ཡང་གྲུབ་པ་མེད་པའི་སྟོང་པ་ཉིད་དེ་རེད། ད་དེ་གི་ངང་དུ་ཐིམ་ནས་དེ་ནི་སྤྲོས་པ་མཐའ་དག་དང་བྲལ་བའི་སྟོང་ཉིད་ཀྱི་ཀློང་དུ་ཐིམ་ནས། དེ་ནི་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་པོ་དེ་དང་བྲལ་བར་གྱུར་ཅིག་ཟེར་ནས་བརྗོད་དགོས་པ་དེ་རེད་འདུག་ཅེས་བྱ་བ་དང་། དེ་ནས་ལས་རྡོར་གྱིས་བུམ་པའི་ཁ་རྒྱན། ད་དེ་གི་བར་དུ་ལ་བླ་མ་རྡོ་རྗེ་སློབ་དཔོན་ཁོང་རང་གིས་དེ་ནི་འཕྲོས་ཀྱི་རྣམ་པ་ཞིག་དེ་ནས་ལས་རྡོར་ཟེར་ད་མཆོད་དཔོན་རེད། ལས་ཀྱི་རྡོ་རྗེ་ཟེར་ན། ལས་ཀྱི་རྡོ་རྗེ་སློབ་དཔོན་དེ་ཡིན་དུས་ལས་རྡོར་གྱིས་བུམ་པའི་ཁ་རྒྱན་གྱིས་བུམ་ཆུ་གཏོར། སློབ་དཔོན་གྱིས་ཚིགས་བཅད་རེའི་མཚམས་སུ་དྲིལ་བུ་གསིལ། དེ་ནས་མེ་ཏོག་གཏོར་ལ། ད་འདི་ནས་མཆོད་དགོས་རེད་ལས། མེ་ཏོག་ངོ་མ་ཡིན་ན་མེ་ཏོག་གཏོར། དེ་ནས་མེ་ཏོག་མེད་ན་ནས་ཀྱི་མེ་ཏོག་གི་ཚབ་འདྲ་བོ་བྱས་ནས་མེ་ཏོག་གཏོར། གཏོར་ནས་ད་ཡངས་པའི་གྲོང་ཁྱེར་དུ་འཇུག་པའི་མདོ་ཟེར་གྱི་དེ་གི་ནང་གསུངས་ཡོད་རེད། འདི་སངས་རྒྱས་བསྐྱངས་ནས་འདི་གི་གསུངས་རང་རེད་འདུག་ད་ཡངས་པའི་གྲོང་ཁྱེར་དུ་འཇུག་པའི་མདོ་ཟེར་གྱི་དེ་གི་ནང་ལ་སྔགས་ཁ་ཤས་དང་། དེ་ནས་འདི་གི་ཚིག་འདི་ཡོད་རེད། ད་འདི་ཚིག་འདི་དཔེ་ཡག་པོ་མདོ་ཡག་པོ་ཞིག་འདུག་མཁྱེན་བརྩེ་རིན་པོ་ཆེ་གི་ཉི་མ་ཁ་ཤས་ཀྱི་གོང་དུ་ན་ལས་ཡངས་པའི་གྲོང་ཁྱེར་དུ་འཇུག་པའི་མདོ་ཟེར་གྱི་ངག་ཐོག་ལ་འདོན་ག་དེ་འདྲ་ཅིག་ཀྱང་དཔེ་དེ་ལས་དེ་གི་བཟོ་ལྟ་འདྲ་བོ་རེད། ད་འདི་མདོ་འདི་མདོ་ཤུགས་ཀྱིས་ནི་ཉུང་ཉུང་ཡོད་རེད། དེ་ནི་སྔགས་དེ་ཚོ་སྔགས་རིང་པོ་འདྲ་དེ་འདྲ་འདུག་ནང་གསེས་སྔགས་དེ་ནི་སྔགས་མང་པོ་འདྲ་ཡོད་འདུག་མདོ་ཁོ་རང་གི་མ་མ་དེ་ནི་ཉུང་ཉུང་འདྲ་བོ་ཅིག་དེ་ནི་དེ་གི་ནང་ལ་བཀྲ་ཤིས་བརྗོད་འོང་དུས་དེ་ནི་འདི་གི་ཤིས་ཚིག་འདི་བརྗོད་པ་དེ་འདྲའི་ཅིག་རེད་འདུག་ད་དེ་འདི་རང་ལ་ཚུར་འགྲེལ་ཡོང་བ་རེད། གང་ལ་སེར་སྣ་རྣམ་ཆགས་པ། རྣམས་ཀྱང་དྲི་མ་མེད་མཛད་ཅིང་། ཐུབ་ཞིང་གནོད་པ་མི་མངའ་སྟེ། ཁྱེད་ལ་བདེ་ལེགས་མཛད་པར་གྱུར། ད་བསྟན་པའི་བདག་པོ་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་ལ། དེ་ནས་སེར་སྣ་དང་ཆགས་པ་ལ་སོགས་པ་ཉོན་མོངས་པའི་སྒྲིབ་པ་ཚང་མ་རྣམ་པར་བཅོམ་ཞིང་ཤེས་སྒྲིབ་ཀྱི་དྲི་མ་དེ་གཏན་ནས་མེད་པར་ཡིན་དུས་གཏན་ནས་མེད་པར་མཛད་པ། དེ་ནས་ཐུགས་དེ་སྤྲོས་པའི་མཚན་མ་དེ་ཚོ་ཚང་མ་ཉེ་བར་ཞི་བཞིན་དུ་ལ་ཤེས་བྱ་ཐམས་ཅད་མཁྱེན་པ་ལ་ཆགས་ཐོགས་ཀྱི་སྒོ་ནས་གནོད་པ་མི་མངའ་བ་སྤངས་རྟོགས་མཐར་ཕྱིན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཡིན་དུས། དེ་ནི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་སམ། གང་ལ་སེར་སྣ་རྣམ་ཆགས་པ། རྣམས་ཀྱང་དྲི་མ་མེད། ཐུབ་ཞིང་གནོད་པ་མི་མངའ་སྟེ། མི་མངའ་སྟེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེས་དེ་ནི་ཁྱེད་ལ་བདེ་ལེགས་མཛད་པར་གྱུར་གསུངས། གནས་སྐབས་དང་མཐར་ཐུག་གི་ད་བདེ་ལེགས་ཐམས་ཅད་མཛད་པར་འགྱུར་རོ་ཞེས་པའི་སྒོ་ནས་དེ་རེད། འདྲེན་པ་གང་ཞིག་འགྲོ་བ་རྣམས། ཐར་པའི་ལམ་དུ་འཇུག་མཛད་ཅིང་། ཆོས་རྣམས་ཐམས་ཅད་སྟོན་པ་དེས། ཁྱེད་ལ་བདེ་ལེགས་མཛད་པར་འགྱུར་གསུངས། ད་འདྲེན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་གི་རིགས་ཅན་གསུམ་གྱི་འགྲོ་བ་དེ་ཚོ་ཚང་མ་ད་ཡ། དྲང་ཐུབ་པའི་གི་ཆེད་དུ་ད་རང་རང་གི་སྐལ་བ་དང་འཚམ་པའི་གི་ཐར་པའི་ལམ། དེ་ནས་གསུམ་དུ་འཇུག་པར་མཛད་པ་ཡིན་དུས་ཐར་པའི་ལམ་དུ་འཇུག་མཛད་ཅིང་། ཆོས་རྣམས་ཐམས་ཅད་སྟོན་པ་དེས། ཐེག་པ་གསུམ་གྱི་ཆོས་རྣམས་མ་ལུས་པ་སྟོན་པར་མཛད་པ། དེ་གིས་དེ་ནི་འདྲེན་པ་བླ་ན་མེད་པ་དེ་གིས་དེ་ལྟ་བུ་གི་ད་མཛད་པ་གི་སྒོ་ནས་ཀྱི་ཁྱེད་ལ་བདེ་ལེགས་མཛད་པར་གྱུར་གསུངས་ནས། ཆོས་རྣམས་ཐམས་ཅད་སྟོན་པ་དེས། ཁྱེད་ལ་བདེ་ལེགས་མཛད་པར་གྱུར། སྟོན་པ་འགྲོ་བ་རྣམས་ཀྱི་རྟེན། སེམས་ཅན་ཀུན་གྱི་དོན་གྱི་ཕྱིར། གང་ལ་བདེ་བ་མངའ་མཛད་དེ། ཁྱེད་ལ་བདེ་ལེགས་མཛད་པར་གྱུར་གསུངས། ད་སྟོན་པ་འགྲོ་བ་རྟེན་མེད་པ་སྐྱབས་མེད་པ་དཔུང་གཉེན་མེད་པ་དེ་དག་གི་རྟེན་དུ་གྱུར་པ་སྐྱབས་དང་མགོན་དུ་གྱུར་པ་ཡིན་དུས་དེ་ནི་སྟོན་པ་འགྲོ་བ་རྣམས་ཀྱི་རྟེན་ཡིན་གསུངས། སེམས་ཅན་ཀུན་གྱི་དོན་གྱི་ཕྱིར། སེམས་ཅན་ཐམས་ཅད་ཀྱི་འཕྲལ་ཕུགས་ཀྱི་དོན་རྒྱ་ཆེན་པོ་གི་སྒྲུབ་པའི་ཕྱིར་དུ་ལ། དེ་ནས་ཚོགས་གཉིས་རླབས་པོ་ཆེ་བསགས་ནས་གང་ལ་སྐུ་གསུམ་གྱི་བདེ་བ་མཆོག་ཏུ་གྱུར་པ་མངའ་བ་ཡིན་པའི་ཕྱིར་ན། གང་ལ་བདེ་བ་མངའ་མཛད་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དོན་གཉིས་མཐར་ཕྱིན་པ་དེས་དེ་ནི་ཁྱེད་ལ་བདེ་ལེགས་མཛད་པར་གྱུར་ཟེར། བདེ་ལེགས་མཛད་པར་འགྱུར། སྐྱོབ་པ་གང་ཞིག་བྱམས་པ་ཡི། ཐུགས་ཀྱིས་འགྲོ་བ་འདི་དག་གི། བུ་གཅིག་བཞིན་དུ་རྟག་སྐྱོང་སྟེ། ཁྱེད་ལ་བདེ་ལེགས་མཛད་པར་འགྱུར་གསུངས། ད་སྐྱོབ་པ་གང་ཞིག་ཟེར་ན། དེ་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ལྟ་བུ་ལ་གོ་རྒྱུ་བྱས་ན་ཆོག་རེད། སྐབས་དོན་ཡིན་ན་ད་ཁྱབ་བདག་རྣམ་སྣང་ཆེན་པོ་ལྟ་བུ་ལ་གོ་རྒྱུ་བྱས་ན་ཡང་ཆོག་ཟིན་འདུག་སྐྱོབ་པ་གང་ཞིག་བྱམས་པ་ཡི། ཐུགས་ཀྱིས་འགྲོ་བ་འདི་དག་ཀུན། བུ་གཅིག་བཞིན་དུ་རྟག་ཏུ་སྐྱོང་གསུངས་རེད། ད་འགྲོ་བ་འདི་དག་ཚང་མ་དེ་དཔེར་ན་མ་གཅིག་ལ་བུ་གཅིག་མ་གཏོགས་མེད་པ་ཡིན་ན། ད་དེ་བུ་དེ་ལ་དེ་ནས་བརྩེ་བ་ལྷག་པར་དུ་ཡོད་རེད། དེ་ནང་བཞིན་ད་འགྲོ་བ་ཀུན་ལ་བུ་གཅིག་པའི་མ་ལྟར་དུ་དེ་ནས་བརྩེ་བ་ལྷག་པར་དུ་སྐྱོང་ཞིང་སྐྱོང་བར་མཛད་པ་དེ་གིས་ཀྱང་དེ་ནས་ཁྱེད་ལ་བདེ་ལེགས་མཛད་པར་འགྱུར་གསུངས། གང་ཞིག་འཁོར་བར་འགྲོ་བ་ཡི། སེམས་ཅན་ཀུན་གྱི་རྟེན་གྱུར་ཅིང་། གླིང་དུ་དཔུང་གཉེན་གྱུར་པ་དེས། ཁྱེད་ལ་བདེ་ལེགས་མཛད་པར་འགྱུར་གསུངས། ད་གང་ཞིག་དེ་ནས་ད་ལྟ་འཁོར་བ་གི་ནང་དུ་འགྲོ་བ་ཡི་སེམས་ཅན་དེ་ནི་ཀུན་གྱི་ཕན་བདེ་གི་རྟེན་དུ་གྱུར་པ་ཡིན་དུས། སེམས་ཅན་ཀུན་གྱི་རྟེན་དུ་གྱུར་པ། ཕན་བདེ་ཀུན་གྱི་རྟེན་དུ་གྱུར་པ། དེ་ནི་འགྲོ་བ་ཀུན་གྱི་མགོན་སྐྱབས་སུ་གྱུར་པ་དེ་རེད། དེ་ནི་གླིང་དུ་དཔུང་གཉེན་གྱུར་པ་དེས་ཟེར། ད་མདོ་སྔགས་ཀྱི་མདོ་སྡེ་པ་དེ་ཚོ་གི་ངལ་གསོ་བའི་གླིང་འདྲ་བོ་ཡིན། སྟོན་པ་གི་གསུང་ཆོས་དང་སྟོན་པ་དེ་ཚོ་ཡིན་དུས་གླིང་དང་། དེ་ནི་དཔུང་གཉེན་གྱུར་པ་ཐར་པའི་ལམ་དུ་འགྲོ་བ་རྣམས་ཀྱི་དཔུང་གཉེན་དུ་གྱུར་པ་ཡང་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཡིན་དུས། དེས་ད་ཁྱེད་ལ་བདེ་ལེགས་མཛད་པར་འགྱུར་གསུངས། ཁྱེད་ལ་བདེ་ལེགས་མཛད་པར་འགྱུར་ཟེར། ད་འདི་སྟོན་པ་ཉིད་ཀྱིས་གསུངས་ཡོད་པ་གི་ཚིག་ཡིན་ནི། ང་ཚོ་རྗེས་མ་དཔེར་ན་ས་ཐག་རིང་པོ་ལ་འགྲོ་བའི་གི་སྐབས་འདྲ་ལ། དོན་ཆེན་པོ་སྒྲུབ་དགོས་པའི་གི་སྐབས་འདྲ་ལ། དེ་ནི་མཛད་སྒོ་ཆེན་པོ་དམིགས་བསལ་བ་སྒོ་འབྱེད་པའི་གི་སྐབས་འདྲ་བོ་དེ་ཚོ་ལ། དེ་ནི་ཚིག་འདི་ཚོ་ཡངས་པའི་གྲོང་ཁྱེར་དུ་འཇུག་པའི་མདོ་ལ་སོགས་པ་དེ་ཚོ་འདོན་ན་ཡག་པོ་ཡོད་ས་རེད། ད་དེ་ཚོ་དེ་ནི་འདི་ནས་འདི་ད་ཚེ་འདས་ནང་ལ་དེ་ནི་སྟོན་པ་གི་ཤིས་ཚིག་བརྗོད་པ་འདྲ་བོ་སོ། ད་དེ་རེད་ལས། གླིང་དུ་དཔུང་གཉེན་གྱུར་པ་དེས། ཁྱེད་ལ་བདེ་ལེགས་མཛད་པར་འགྱུར་གསུངས། གང་ཞིག་ཆོས་ཀུན་མངོན་སུམ་གྱུར། གཙང་ཞིང་བཀྲུ་བ་མི་མངའ་བ། གསུམ་གཙང་གཙང་མར་མཛད་པ་དེས། ཁྱེད་ལ་བདེ་ལེགས་མཛད་པར་འགྱུར་གསུངས། ད་གང་ཞིག་དེ་ནི་ཇི་ལྟ་ཇི་སྙེད་ཀྱི་ཆོས་ཀུན་མ་ལུས་པ་མངོན་སུམ་དུ་གཟིགས་པར་གྱུར་པས་ན། དེ་ནི་གསུམ་གཙང་གི་འཕྲིན་ལས་ཐམས་ཅད་པོ་དེ་ཡེ་ཤེས་ཀྱི་དབང་བསྒྱུར་བས་ན་གཙང་ཞིང་། དེ་ནི་འཁྲུ་བ་མེད་པས་ན་སླུ་བ་ཡང་མི་མངའ་བ་ཡིན་དུས། དེའི་རྒྱུ་མཚན་གྱིས་གཙང་ཞིང་བཀྲུ་བ་མི་མངའ་བ་གསུངས། ད་གཙང་ཞིང་འགའ་རེ་ཚིག་འགའ་རེ་གི་ནང་དུ་ལ། གང་ཞིག་ཆོས་ཀུན་མངོན་སུམ་གྱུར་ཟེར་དུས་ཇི་ལྟ་ཇི་སྙེད་ཀྱི་ཆོས་ཐམས་ཅད་མངོན་སུམ་དུ་མཁྱེན་པ། དེ་ནི་གཙང་ཞིང་ཟེར་གྱི་དེ་གི་སྤང་བྱ་གློ་བུར་གྱི་དྲི་མ་མཐའ་དག་ལས་གྲོལ་བ། བཀྲུ་བ་མི་མངའ་ཟེར་དུས་དེ་ལ་འགའ་རེ་གི་ཚིག་ཁ་ཤས་ཀྱི་ནང་སླུ་བ་མི་མངའ་གསུངས་འདུག་དེ་ཕལ་ཆེར་སླུ་བ་མི་མངའ་ཟེར་གྱི་དེ་ཡིན་ན་ཤེས་ས་མ་རེད་བསམ་ས་འདྲ་བོ་རེད། འགྲོ་བ་སེམས་ཅན་དེ་ཚོ་ལ་ད་ཁོ་ཕན་བདེ་ག་རེ་སྒྲུབ་ན་དེ་གི་དོན་དག་ལ་གསུངས་པ་ཅིག་མ་གཏོགས། དེ་ནི་མགོ་སྐོར་དང་བསླུ་བྲིད་འདྲ་བོ་དེ་འདྲ་ཡོད་མ་རེད་བསམ་གྱི་གོ་དོན་ཅིག་ཡོད་ས་རེད་བསམ་བསམ་གྱི་འདུག་སླུ་བ་མི་མངའ་ལ། གསུམ་གཙང་གཙང་མར་མཛད་པ་དེས། ཁྱེད་ལ་བདེ་ལེགས་མཛད་པར་འགྱུར་ཟེར་ཏེ། ད་ཡན་ལག་དྲུག་ཅུ་གི་དེ་ནས་ཡན་ལག་དྲུག་ཅུ་གི་གསུང་དབྱངས་དེ། དེ་ནི་འགྲོ་བ་སེམས་ཅན་རྣམས་ཀྱི་དོན་དུ་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་འོང་དུས། ད་བདུད་ཀྱི་དྲི་མ་སེལ་བར་བྱེད་པའི་གི་ཐབས་ཅིག་རེད་མ་གཏོགས། དེ་ནི་ཡང་མགོ་སྐོར་དང་བསླུ་བྲིད་ཀྱི་དྲི་མའི་རྣམ་པ་མི་མངའ་བ་ཡིན་དུས། གསུམ་གཙང་ཟེར་འདི་གསུང་རབ་ཀྱི་གསུང་དེ་ཡིན་དགོས་མིན་འདྲ་ཅིག་འདུག་གསུམ་གཙང་གཙང་མར་མཛད་པ་དེས། དེ་ནི་ཁྱེད་ལ་བདེ་ལེགས་མཛད་པར་འགྱུར་ཟེར། འོ་དེ་རེད་འདུག་དེ་གི་ཚིག་དེ། དེ་ནས་ཡངས་པའི་གྲོང་ཁྱེར་དུ་འཇུག་པའི་མདོ་ཁོ་རང་གི་ནང་དུ་ལ་ཡང་། གཙང་ཞིང་སླུ་བ་མི་མངའ་ལ། གསུམ་གཙང་གཙང་མར་མཛད་པ་ཟེར་དུས། དེ་གི་གསུམ་དེ་གཅིག་གཉིས་གསུམ་གྱི་གསུམ་དེ་མ་ཡིན་པ་གསུང་རབ་ཀྱི་གསུང་དེ་རེད་དེ་འདུག་དེ་བྱས་ན་གོ་རྒྱུ་ཡོད་ས་རེད་བསམ་ས་འདྲ་བོ་འདུག་དེ་ནས་ཡངས་པའི་གྲོང་ཁྱེར་དུ་འཇུག་པའི་མདོ་ཁོ་རང་གི་ནང་དུ་ལ། གཙང་ཞིང་བཀྲུ་བ་མི་མངའ་བ་མི་ཟེར་ནས། གཙང་ཞིང་སླུ་བ་མི་མངའ་བ་གསུངས་ཡོད་རེད། དེ་ནི་དེ་སླུ་བ་མི་མངའ་བ་ཟེར་གྱི་དེ་བྱས་ན། ཡོད་ས་རེད་བསམ་བསམ་གྱི་འདུག་ད་ཁྱེད་རྣམ་པས་ཟེར་དུས་དེ་ཕ་ཁྱེད་རྣམ་པས་ཟེར་དུས་ཟེར་ན། ད་དེ་ཡངས་པའི་གྲོང་ཁྱེར་གྱི་མདོ་ཁོ་རང་གི་ནང་ལ། གཙང་ཞིང་སླུ་བ་མི་མངའ་བ། གསུམ་གཙང་གཙང་མར་མཛད་པ་ཟེར་འོང་སྲིད་འདུག་དུས། གསུམ་གཙང་ཟེར་གྱི་གསུམ་དེ་གསུང་རབ་ཀྱི་གསུང་ལ་ཡར་བཅུག་བཀྲུ་བ་མི་མངའ་ཟེར་གྱི་བཀྲུ་དེ་སླུ་བ་ལ་ཡར་བཅུག་ཡོད་ན། དེ་ནི་ཕལ་ཆེར་འགྲིག་ས་རེད། དེ་རེད་འདུག་དེ་ནས་དཔའ་བོ་ཆེན་པོ་གང་གཤེགས་པ། ཕུན་སུམ་ཚོགས་ལྡན་གང་གྱུར་ཅིང་། དོན་གྲུབ་ཚོགས་ཀྱང་གྲུབ་པ་དེས། ཁྱེད་ལ་བདེ་ལེགས་མཛད་པར་འགྱུར་གསུངས། ད་རྒྱལ་བ་གཞན་གྱིས་བོར་བསྡད་པའི་གི་ད་གདུལ་དཀའ་བའི་གི་འགྲོ་བ་དེ་ཚང་མ་དེ་འདུལ་བའི་སྙིང་སྟོབས་དང་ལྡན་པ་ཡིན་དུས། དེ་ནི་རྒྱལ་བ་ཤཱཀྱ་ཐུབ་པ་དེ་དཔའ་བོ་ཆེན་པོ་གསུངས་ཡོད། དཔའ་བོ་ཆེན་པོ་གང་འཛམ་བུ་གླིང་འདིར་གཤེགས་པ་སྟེ། ད་ཡོན་གྱི་ལྷུམས་སུ་ཞུགས་པའི་གི་སྐུ་བལྟམས་པའི་གི་ཉིན་མོ་དེ་ལ། དེ་ནས་ཕུན་སུམ་ཚོགས་ལྡན་གང་གྱུར་ཟེར། རྒྱལ་པོ་ཟས་གཙང་གི་ད་ཕྱི་ནང་ཕུན་སུམ་ཚོགས་པའི་གི་དོན་གང་ཡིན་པ་ཐམས་ཅད་པོ་དེ་འགྲུབ་སོང་བ་རེད། དེ་ཡིན་ཙང་དེ་ཕུན་སུམ་ཚོགས་ལྡན་གང་གྱུར། དོན་གྲུབ་ཚོགས་ཀྱང་གྲུབ་པ་ཟེར་ཏེ། ད་འདོད་པའི་དོན་ཐམས་ཅད་དགོས་པའི་གི་འདོད་དོན་ཚང་མ་དེ་ད་དུས་གཅིག་ལ་འགྲུབ་པ། དེ་ཡིན་དུས་དེ་ནི་མཚན་ལ་ཡང་སྟོན་པ་ཤཱཀྱ་ཐུབ་པའི་གི་མཚན་ལ་རྒྱལ་པོ་དོན་གྲུབ་ཟེར་ནས་མཚན་གསོལ་བ་ཡིན་ལས། དེ་ཡིན་དུས་ལ་དོན་གྲུབ་ཚོགས་ཀྱང་གྲུབ་པ་དེས། དེ་ནི་ཁྱེད་ལ་བདེ་ལེགས་མཛད་པར་འགྱུར་ཟེར། འདི་སྟོན་པ་བཅོམ་ལྡན་འདས་ཀྱི་ཤེས་རབ་དང་སྦྱར་ནས་གསུངས་པ་འདུག་ཁྱེད་ལ་བདེ་ལེགས་མཛད་པར་འགྱུར། གང་ཞིག་གཤེགས་པས་ས་རྣམས་ནི། ནགས་ཚལ་བཅས་པ་རབ་གཡོས་ཤིང་། སེམས་ཅན་ཐམས་ཅད་རབ་དགའ་སྟེ། ཁྱེད་ལ་བདེ་ལེགས་མཛད་པར་འགྱུར། ད་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལྟ་བུ་གང་ཞིག་གཤེགས་པ་དེ་སྐུ་འཁྲུངས་འོང་དུས། དེ་གི་སྟོབས་ཆེན་པོ་ལ་བརྟེན། དེ་གི་སྟོབས་ལ་བརྟེན་ནས་ད་ས་ཆེན་པོ་དེ་ཚོ་དེ། དེ་ནས་གཡུས་རབ་ཏུ་གཡོས། མགོ་རབ་ཏུ་འགུལ། ཀུན་ཏུ་རབ་ཏུ་འགུལ། ལྡེག་རབ་ཏུ་ལྡེག་ཀུན་ཏུ་རབ་ཏུ་ལྡེག་ལ་སོགས་པ། དེ་ནས་རྣམ་པ་དྲུག་ཏུ་གཡོ་བ་སོགས་དེ་འདྲ་ཡོང་སྟེ་ཁྱད་པར་ཅན་ཡོང་བ་ཡིན་དུས། སེམས་ཅན་ཐམས་ཅད་རབ་ཏུ་དགའ་བར་མཛད་པ་དེས། དེ་ནི་ཁྱེད་ལ་བདེ་ལེགས་མཛད་པར་འགྱུར། བྱང་ཆུབ་སྙིང་པོར་གཤེགས་པ་ན། ས་དང་གནམ་གྲུ་གཡོས་གྱུར་ཅིང་། རྡུལ་ཡང་མི་ལྡན་གྱུར་པ་དེས། ཁྱེད་ལ་བདེ་ལེགས་མཛད་པར་འགྱུར། ད་བྱང་ཆུབ་སྙིང་པོར་གཤེགས་པ་ཟེར་དུས། དེ་ནས་ད་ལྟ་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། དེ་ནས་དོན་ཐམས་ཅད་གྲུབ་པ་དེས། ད་རྒྱ་གར་རྡོ་རྗེ་གདན་དུ། དེ་ནས་ བཞུགས་ནས་ད་མངོན་པར་རྫོགས་པ་སངས་རྒྱས་པའི་གི་མཛད་པ་བྱང་ཆུབ་དམ་པ་མངོན་དུ་མཛད་པ་དེའི་ཚེ་ན། དེ་ནི་ས་རྣམ་པ་དྲུག་ཏུ་གཡོ་བ་ལ་སོགས་པ་ལྟས་ཁྱད་པར་ཅན་བྱུང་། དེ་ནི་འགྲོ་བ་སེམས་ཅན་རྣམས་ལ་གནོད་བྱེད་ཀྱི་བདུད་ཐམས་ཅད་ཡིད་མི་བདེ་བར་གྱུར། སྐྱེ་བོ་གཞན་ཚང་མ་གི་ད་ལུས་དང་སེམས་ལ་དགའ་བདེ་ཕུན་སུམ་ཚོགས་པ་སྟེར་བ་ལ་སོགས་པ་གི་མཛད་པ་མཛད་པ་དེས་ཀྱང་ཁྱེད་ལ་བདེ་ལེགས་མཛད་པར་གྱུར་ཞེས་པའི་གོ་དོན་བཤད། ཆོས་ཀྱི་འཁོར་ལོ་བསྐོར་བ་ན་འཕགས་པའི་བདེན་པ་རྣམས་གསུངས་ཤིང་ཐུབ་པས་བསྙེངས་པ་གང་བཞེས་ནས་ཁྱེད་ལ་བདེ་ལེགས་མཛད་པར་གྱུར། ད་ཆོས་ཀྱི་འཁོར་ལོ་བསྐོར་འོང་དུས་བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་དེ་དང་པོ་བསྐོར། དེ་ནས་བཀའ་གཉིས་པ་དེ་ད་ལྟ་བཀའ་བར་མ་མཚན་ཉིད་མེད་པའི་ཆོས་འཁོར་དེ་བསྐོར། གསུམ་པ་དེ་བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་དེ་བསྐོར། བསྐོར་ནས་ད་ཐེངས་མ་སྟོན་པ་རྫོགས་པའི་སངས་རྒྱས་སྟོན་པ་ཤཱཀྱ་ཐུབ་པ་ཟེར་ཡོང་དུས་དེ་ནི་ལོ་ངོ་2500 ལོ་ངོ་2500 གི་སྔོན་ནས་བཟུང་སྟེ་ད་ལྟ་གི་བར་དུ་ལ་སྟོན་པ་ཤཱཀྱ་ཐུབ་པ་གི་མཚན་དང་བསྙེངས་པ་དེ་དག་སྐྱེ་བོ་གཞན་གྱི་སེམས་ཀྱི་ནང་ནས་ཡལ་མི་ཐུབ་པ། དེ་བཞིན་དུ་ལ་དེ་ནས་འཛམ་བུ་གླིང་གི་ཤར་ལྷོ་ནུབ་བྱང་གི་ས་ཆ་སོ་སོ་ལ་དེ་ནས་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་གྱི་དེ་ནས་སློབ་མ་དུང་ཕྱུར་མང་པོ་ཡོང་བསྡད་ཡོད་པ། དེ་དག་གི་སེམས་ཀྱི་ནང་དུ་སྟོན་པ་ཤཱཀྱ་ཐུབ་པ་གི་མཚན་གྱི་བསྙེངས་པ་དེ་གིས་དེ་ནས་ད་ལྟ་སོ་སོ་གི་ཡིད་ཀྱི་དབང་པོ་འཕྲོག་གི་ཡོད་པ་དེ་འདྲ་བོ་ཡིན་དུས་ཐུབ་པས་བསྙེངས་པ་གང་བཞེས་ཏེ་དེ་ནི་ཁྱེད་ལ་བདེ་ལེགས་མཛད་པར་གྱུར་རོ་གསུངས། ཡིད་འཕྲོག་གང་ཞིག་མུ་སྟེགས་བྱེད། ཐམས་ཅད་ཆོས་ཀྱིས་ཕམ་མཛད་ཅིང་། ཚོགས་ཀུན་དབང་དུ་མཛད་པ་དེས། ཁྱེད་ལ་བདེ་ལེགས་མཛད་པར་གྱུར་རོ་གསུངས། ད་ཡིད་འཕྲོག་པ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་ཞིག་གིས། དེ་ནས་ད་ལྟ་གདུལ་བྱའི་ཡིད་འཕྲོག་པར་བྱེད་པའི་ཆོ་འཕྲུལ་ཆེན་པོ་བསྟན་པའི་སྒོ་ནས་ད་མུ་སྟེགས་བྱེད་ཐམས་ཅད་འདུལ་བར་མཛད་པ། དཔེར་ན་ང་ཚོ་བོད་ཟླ་དང་པོ་གི་ཚེས་པ་1་ནས་བཟུང་སྟེ་བོད་ཟླ་དང་པོ་གི་ཚེས་པ་15་གི་བར་དུ་ད་དེ་གི་དུས་ཡུན་ནང་དུ་ན་སྔོན་སྟོན་པ་གི་དུས་སུ་དེ་ནས་ཆོ་འཕྲུལ་ཆེན་པོ་བསྟན་པའི་སྒོ་ནས་མུ་སྟེགས་འདུལ་བའི་རྣམ་པ་དེ་འདྲ་ཡོད་པ། འོ་དེ་འདྲ་བོ་བྱས་ནས། དེ་ནས་ཡིད་འཕྲོག་གང་ཞིག་མུ་སྟེགས་བྱེད། ཐམས་ཅད་ཆོས་ཀྱིས་ཕམ་མཛད་ཅིང་། ཚོགས་ཀུན་དབང་དུ་མཛད་པ་དེས། ཚོགས་ཀུན་སྐྱེ་བོ་གི་ཚོགས་མང་པོ་ད་དབང་དུ་མཛད་ནས་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་བཀོད་པར་མཛད་པ་སྟོན་པ་ཤཱཀྱ་ཐུབ་པ་དེས་ཁྱེད་ལ་བདེ་ལེགས་མཛད་པར་གྱུར་གསུངས། སངས་རྒྱས་ཁྱེད་ལ་བདེ་ལེགས་མཛད། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཁྱེད་ལ་བདེ་ལེགས་མཛད། བརྒྱ་བྱིན་ཚངས་པའི་ལྷ་རྣམས་ད་བརྒྱ་བྱིན་དང་ཚངས་པ་ལ་སོགས་པའི་ལྷ་དེ་ཚོ་ཚང་མ་དེ་སྟོན་པ་གི་དེ་ནི་རྗེས་སུ་འབྲང་བ་རེད་དེ་ཡོད་པ་ཡིན་དུས་བརྒྱ་བྱིན་དང་ཚངས་པའི་གི་ལྷ་ལ་སོགས་པ་དེ་དག་དང་དེ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་དེ་ཁོ་དེ་ཉིད་འདུས་པའི་རྒྱུད་ལ་སོགས་པ་གི་དེ་ནི་རྣལ་འབྱོར་གྱི་རྒྱུད་ཀྱི་ཆོས་འདི་ཚོ་གསུངས་འོང་དུས་དེ་ནི་དེ་ཚོ་གི་སྲུང་མ་ལ་བསྐོས་ཡོད་པ་གི་ཕྱོགས་སྐྱོང་བཅུ་ལ་སོགས་པ་གི་འབྱུང་པོ་ཚང་མ་དེ་གིས་ཀྱང་དེ་ནི་ཁྱེད་ལ་བདེ་ལེགས་མཛད་པར་གྱུར། དུས་རྟག་ཏུ་འབྱུང་པོ་ཀུན་གྱི་བདེ་ལེགས་ནི། ཁྱེད་ལ་རྟག་ཏུ་བཞིན་གྱུར་ཅིག། སངས་རྒྱས་བསོད་ནམས་མཐུ་དག་དང་། ལྷ་རྣམས་ཀུན་གྱི་བསམ་པ་ཡིས། ཁྱེད་ཀྱི་འདོད་དོན་གང་ཡིན་པ། དེ་ནི་དེ་རིམ་གྲོ་གྱུར་ཅིག། ད་སངས་རྒྱས་ཀྱི་བསོད་ནམས་ཀྱི་མཐུ་དང་ཚོགས་གཉིས་རྒྱ་ཆེན་པོ་བསགས་པའི་མཐུ་དག་དང་ལྷ་རྣམས་ཀྱི་དེ་ནི་བསམ་པ་གི་མཐུ་སྟོབས་དེ་དག་གི་ནུས་པ་ལ་བརྟེན་ནས་ད་ཁྱེད་ཀྱི་འདོད་པའི་དོན་གང་ཡིན་པ་དེ་དེ་རིང་དོན་ཁྱེད་ཀྱི་འདོད་པའི་དོན་གང་ཡིན་པའི་གི་དོན་དེ་ད་དེ་རིང་འགྲུབ་གྱུར་ཅིག་གསུངས། རྐང་གཉིས་ཁྱེད་ཅག་བདེ་ལེགས་ཤོག་ཟེར་ན་ད་མི་ཚང་མ་དེ་དེ་ནི་ཕན་བདེ་གི་ལོངས་སུ་སྤྱོད་པ། རྐང་བཞི་ཁྱེད་ཅག་བདེ་ལེགས་ཤོག་ཟེར་ན་ད་ཟོག་ལ་སོགས་པ་གི་དུད་འགྲོ་གི་རིགས་ཡོངས་རྫོགས་དེ་དེ་ནི་བདེ་བ་དང་ལེགས་པ་དེ་འདྲའི་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཚོགས་གཉིས་བསགས་པའི་གི་མཐུ་སྟོབས་དང་བྱིན་རླབས་དེ་ཚོ་གི་དེ་ནི་ཡོང་ཐུབ་པ་ཤོག་ཟེར། ཁྱེད་ཅག་ལམ་དུ་བདེ་ལེགས་ཤོག། ད་འགྲོ་བ་ཡིན་ན་དེ་ནི་ལམ་གྱི་སྟེང་ནས་བདེ་མོ་འཚམ་པོ་དེ་འདྲ་ཡོང་བ་ཤོག་ཟེར། དེ་ནི་ཕྱིར་ཡོང་བ་ཡིན་ན་ཕྱིར་འོང་དག་ཀྱང་བདེ་ལེགས་ཤོག། དེ་ནི་ཉིན་མོ་ལ་འཚོ་བ་རོལ་བ་ཡིན་ན་ད་ཉིན་མོ་ལ་བདེ་ལེགས་ཤོག། དེ་ནི་མཚན་མོ་ལ་ཡོད་པ་ཡིན་ན་ད་མཚན་མོ་ལ་བདེ་ལེགས་ཤོག། ཉིན་མོ་གང་ཉིན་གང་ལ་སླེབས་པ་ཡིན་ན་ད་ཉིན་མོ་གང་ལ་ཡང་བདེ་ལེགས་ཤིང་དེ་ནི་ཁྱེད་ཅག་དུས་རྟག་ཏུ་བདེ་ལེགས་གྱུར། དེ་ནི་ཁྱེད་ཅག་ད་ལྟ་སྡུག་བསྔལ་འབྱུང་བ་ཞེས་པའི་སྡིག་པ་མི་དགེ་བའི་ལས་ཀྱི་ངོ་བོ་ལས་དེ་ནི་བསགས་དགོས་པ་དེ་འདྲ་བ་མ་གྱུར་ཅིག་ཟེར། ཁྱེད་ཅག་སྡིག་པ་མ་གྱུར་ཅིག་གསུངས། འོ་དེ་རེད་འདུག། དེ་ནི་ཚེ་ལས་འདས་པ་ཆེ་གེ་མོ་གཙོ་བོ་བྱས་པའི་སྐྱེ་དགུ་དག་ཀྱང་མི་མཐུན་པའི་ཕྱོགས་ཐམས་ཅད་ལས་རྒྱལ་ཞིང་ཤིན་ཏུ་བཀྲ་ཤིས་པ་དང་ལྡན་པར་གྱུར་ཅིག་ཟེར། འོ་ད་དེ་གི་བར་དུ་ལ་ང་ཚོ་སྡིག་སྦྱོང་དང་དེ་ནི་ཤིས་བརྗོད་དང་ཁྲུས་ཤིས་བརྗོད་ལ་སོགས་པ་དེ་ཚོ་ཚང་མ་དེ་འོ་དེ་འདྲའི་བྱས་ནས་འགྲོ་དགོས་པ་རེད། དེ་འདི་ཚོ་འགྲོ་སྟངས་དེ་ད་ཚེ་འདས་དབང་གི་རྗེས་འཛིན་གྱི་ཀ་ཡ་ཧ་བྱས་ན་ཡང་འགྲོ་སྟངས་གཅིག་པ། དེ་ནི་ཚེ་འདས་ལ་ཤིས་མཆོག་གི་རྗེས་འཛིན་གྱི་ཀ་ཡ་ཧ་བྱས་ན་ཡང་འོ་འགྲོ་སྟངས་འདྲ་བོ་དེ་གཅིག་པ་རེད། དེ་འདུག་ལས་འོ་དེའི་བར་དུ་བརྗོད་ལ་ད། དེ་ནི་ཕྱི་རོལ་ང་ཚོ་བར་དོ་ངོ་སྤྲོད་དེ་ད་ཕྱི་རོལ་ཁྲིད་ཡིན། དེ་བར་དོ་ངོ་སྤྲོད་རྒྱས་བསྡུས་ད་ཆུ་ཚོད་ལྟ་བུ་ལྟ་བུ་ཅིག་བྱས་ནས་ག་ཚད་རེད་ས་རེད། ད་ནི་ད་བར་དོ་ངོ་སྤྲོད་དེ་གནད་འགག་དཔེ་ཆེན་པོ་འདུག། དེ་ནས་གཅིག་ན་ང་ཚོ་དཔེར་ན་ཁྱེད་རྣམ་པ་མ་འོངས་པ་ལམ་འབྲས་སྒོམ་པ་བྱས་ན་ད་ལམ་འབྲས་ཀྱི་ནང་ལས་དབང་བཞི་དང་འབྲེལ་བའི་བར་དོ་གི་ལམ་རེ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 ་སྒོམ་རྒྱུ་ཡོད་རེད། དེ་ནས་དེ་སྒོམ་འོང་དུས་དེའི་ཚེ་ན་ད་བར་དོ་གི་འགྲོ་སྟངས་བར་དོ་གི་བསམ་བློ་གཏོང་སྟངས་དེ་ཚོ་ཚང་མ་དེ་དང་པོ་ང་ཚོ་མ་ཤི་གོང་ནས་ད་བསམ་བློ་ཅིག་གཏོང་ཐུབ་དགོས་རེད། དེ་ནས་དེ་བསམ་བློ་གཏོང་མ་ཐུབ་ན་འདི་བར་དོ་གི་ལམ་གྱི་རིམ་པ་དེ་ཚོ་མངོན་དུ་བྱེད་སྟངས་ད་ལྟ་ནས་སྒོམ་འོང་དུས་སྒོམ་མི་ཤེས་པ་དེ་འདྲ་ཅིག་རེད། དེ་འདྲ་གཅིག་ནས། གཉིས་ནི་ང་ཚོ་དཔེར་ན་འཕོ་བ་འདྲ་ལ་སྦྱོང་བ་བྱས་ན་དེ་ནས་བར་དོ་གི་སྣང་བ་དེ་ཚོ་ཚང་མ་དེ་ཡག་པོ་ཧ་གོ་ན་ད་ང་ཚོ་ཤི་འགྲོ་དུས་དེ་ན་ལས་དེ་ནས་འདི་ནས་མི་ཤི་འགྲོ་དུས་ཤི་ཚར་བའི་སྐབས་དེ་ན་དེ་ནས་རིམ་གྱིས་རིམ་གྱིས་ད་ག་འདྲ་ཞིག་ག་འདྲ་བྱས་ནས་འགྲོ་སྲིད་ཡོད་ཟེར་དེ་གི་རྣམ་པ་དེ་ཚང་མ་དེ་གོ་ཡོང་བ་རེད། གསུམ་ནི་ང་ཚོ་ཤི་ཟེར་དུས་དེ་ན་ད་ཅི་འདྲ་ཅི་འདྲ་ནས་ཀྱི་རེད་འགྲོ་སྲིད་ཡོད་ད་ཟེར་དེ་གི་སྣང་བརྙན་འདྲ་བོ་དེ་ཚང་མ་དེ་ཚོ་ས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 ོ་གོ་ཡོང་བ་ཡིན་དུས་དེ་བར་དོ་ངོ་སྤྲོད་འདི་ཡང་ཤི་བོ་གསོན་པོ་སུ་གི་ཉོན་ན་དེ་ནི་གནད་འགག་ཡང་ཆེན་པོ་ཡོད་པ། འཕོ་བ་སྦྱོང་རྒྱུ་འདྲ་ལམ་འབྲས་སྒོམ་རྒྱུ་འདྲ་དེ་ནི་གཞན་ལ་ཕའི་བར་དོ་ངོ་སྤྲོད་ཀྱི་ཆོས་བཤད་དགོས་རྒྱུ་འདྲ་དེ་ནི་རང་གི་བར་དོ་ངོ་སྤྲོད་ཀྱི་ཁྲིད་ཀ་དེ་ཚོ་ཚུར་ཉོན་དགོས་རྒྱུ་འདྲ་དེ་ཚོ་གང་གི་སྐབས་ཡིན་ན་ཡང་དེའི་ཚེ་གནད་འགག་འདྲ་དེ་ཆེན་པོ་རེད་འདུག་དུས་དེ་ནི་ཕྱི་རོ་དེ་ནི་བར་དོ་ངོ་སྤྲོད་རང་དེ་བྱས་ནས་དེ་ནས་དེ་ཞུ་རྒྱུ་ཡིན། ད་དེ་ཡིན་ཆོས་དེ་སོང་ཟིན་པ་རེད་འདུག། ཞེས་བརྗོད་དོ་ཞེས་བྱ་བ་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་འདྲེན་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོས་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་